ཡང་དེ་རིང་ངས་ཁྱེད་རྣམ་པ་ལ་དངོས་བྱུང་གི་གཏམ་རྒྱུད་ཅིག་འགོ་བཙུགས་ནས་བཤད་ཡོང་གི་ཡོད་ཟེར། དེ་ནས་ད་ཐོག་མར་འགོ་བཙུགས་ས་ག་འདྲ་འདྲ་ཅིག་རེད་འདུག་ཟེར་ན། ད་ཡུལ་ལུང་ག་གེ་མོ་ཞིག་ལ་དེ་ནས་འབྲོག་སྡེ་རེ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་དེའི་ནང་དེ་ནས་ད་བུ་གཅིག་གི་མི་ཚེའི་ལོ་རྒྱུས་ཐོག་ནས་བཤད་དགོས་འདུག་དེ་ནས་བུ་དེ་འདྲ་ཡིན་ན་སྐབས་དེ་དུས་ལོ་15་ཟིན་མ་ཟིན་སྐབས་ད་དེ་འདྲ་ཅིག་ཡིན་ཟེར། དེ་ནས་ད་ཁོ་ལ་ཁྱིམ་གྱི་ཆ་རྐྱེན་འདི་བཟོ་དགོས་ན། ད་ཕ་དང་མ། དེ་ནས་ཁོ་ལ་ཤ་ཉེ་ཅིག་སྲིང་མོ་ཅིག་ད་དེ་འདྲ་བཞི་ཡོད་པ་རེད་ཟེར། ཁོ་དེ་པ་ལྔ་རེད། དེ་ལས་ད་དེ་འདྲ་ཅིག་ཡོད་པ་རེད་ཟེར། དེ་ནས་ད་དེ་ནས་དེ་ནས་ཁོ་གི་ཤ་ཉེ་དེ་འདྲ་ཡིན་ན་ད་ཁོ་གི་ལོ་འགའ་ཟེར་གི་ཆེ་བ་རེད་ཟེར་དུས་དེ་ལ་ད་དེ་གྲྭ་པ་ཟེར་སོང་པ་རེད་ཟེར། དེ་དགོན་པ་ནང་ལ་ཡོད་རེད་ཟེར། དེ་ནས་ད་ཁོང་རུ་བ་སྐབས་དེ་དུས་འདྲ་བཟོ་དགོས་ན། ད་སློབ་གྲྭ་ལ་སོང་ན་ར་ཆོག་མ་སོང་ན་ར་ཆོག་ད་དེ་འདྲ་རེད་བསྡད་པ་རེད་ཟེར། ད་ཨ་ཉོ་ཐམས་ཅད་འདྲ་ཡིན་ན། དེ་ནས་ད་ཁོང་སངས་རྒྱས་འདི་ནས་བཟོ་དགོས་ན་དེ་ན་ཁོ་འདྲ་ཡིན་ན་ད་སློབ་གྲྭ་ལ་རྩ་བ་ཉིད་ནས་མ་མངགས་པ་དེ་འདྲ་ཅིག་རེད་ཟེར། ད་སློབ་གྲྭ་ལ་ད་འགྲོ་ལས་ཀྱི་སྐལ་བ་དེ་མ་ལྡན་ཡོང་དུས་དེ་ལ་ད་ཁོ་གི་བོད་ཡིག་ཅུང་ཟད་རེ་ཤེས་རེད་མ་གཏོགས་པ་གི་གཞན་པ་གང་ཡིན་གི་ཡི་གེ་དེ་ཚོ་ཤེས་མེད་ཟེར། དེ་ནས་ད་བོད་ཡིག་དེ་ཡང་ད་ཁོ་གི་ཤ་ཉེ་གྲྭ་པ་དེ་གས་བསླབས་བཞག་པ་དེ་འདྲ་ཅིག་རེད་ཟེར། དེ་ནས་ཁོང་འདྲ་ཡིན་ན་ད་སྐབས་དེ་དུས་རྫི་བོ་ལ་འགྲོ་དགོས་པ་དེ་རེད་ཟེར། དེ་ནས་ཁོང་རུ་བ་གི་སྐབས་དེ་དུས་ད་ཆི་འདྲ་བཟོ་ད་ལ་རེད་ཟེར་ན། དེ་ནས་ད་དེའི་ལས་བྱེད་ཐམས་ཅད་འདྲ་བཟོ་དགོས་ན་དེ་ན་ཧ་ལས་པ་གི་གཙིགས་ཆེན་མཐོང་ཆེན་ཡོད་པ་དེ་འདྲ་ཅིག་རེད་ཟེར། ད་ཕ་རྒན་ལ་ལ་དེ་སྐབས་དེ་དུས་ད་སློབ་གྲྭ་ལ་སོང་དེ་ན་གོ་རིམ་རྒྱུས་མེད་པ་ཡིན་ན། དེ་ནས་རང་རང་སོ་སོ་གི་ད་ཟས་རྒྱུ་འདྲ་བོ་དེ་ན་ཡང་འདྲ་མི་འདྲ་དེ་འདྲ་རེད་གི་བ་ཡིན་གི། དེ་ནས་ད་གང་ལ་གང་འཚམ་གི་ད་ལས་ཀ་རག་སོང་པ་དེ་འདྲ་ཅིག་ཡོད་རེད་ཟེར་དུས་དེ་ལ་ད་དེ་སོགས་ལ་གཙིགས་ཆེན་མཐོང་ཆེན་དྲང་མོ་ཅིག་བཟོ་ད་ལ་རེད་ཟེར། ད་དངོས་པོ་ཟ་རྒྱུ་བོ་ལ་རེད་བཟོ་འདུག་ན། ད་ནི་དངོས་པོ་ཟ་རྒྱུ་ཡོད་པ་གི་ད་དེ་འདྲ་ཕ་རྒན་ལ་ལ་རེ་ཡོད་པ་རེད་ཟེར། ཁོང་རུ་བ་ཡི་ལོ་ནས་དེ་ན། ད་དེ་སོགས་ཀྱི་དོན་དག་ལ་དེ་ནི་ཡང་སློབ་གྲྭ་ལ་མངགས་རྒྱུ་ད་དེ་སོགས་ལ་ནི་ཡང་དྲང་མོ་རེད་གི་ཆེ་ཚོ་གི་ལ་རང་འབད་པ་བརྩོན་འགྲུས་མེད་པ་ད་དེ་འདྲ་ཅིག་རེད་ཟེར། གོ་རྟོགས་མེད་པ་རེད་ཟེར། དེ་ནི་ད་ཁོང་སེང་འདྲ་བཟོ་དགོས་ན་རྒྱུ་མེད་པ་གི་མི་ཚང་དེ་འདྲ་ཅིག་ཡིན་ཟེར། ད་ཟོག་སེམས་ཅན་འདྲ་བཟོ་དགོས་ན་མང་པོ་མེད་ཟེར། ད་འབྲི་རྒན་མ་ཁ་ཤས་རེ་མ་གཏོགས་མེད་བསྡད་པ་དེ་ཡིན་ན། དེ་ནི་རྟ་མགོ་མེད་རེ་མ་གཏོགས་མེད་ཟེར། རྟ་མགོ་མ་རྐྱང་ལོ་མ་བཟོ་ལེ་ད་རེ་མ། རྟ་མགོ་མ་རྐྱང་ངུ་རེ་འུ་སི། ད་དེ་ལ་མཐོན་མོ་རྐྱང་ངུ་མ་རེ་འུ་སི། ད་དེ་ལ་ཁྱེད་འགྲུལ་གོང་ན་ཅུང་ཟད་རེ་འོ་ལ་རེ་བཟོ་དགོས་ལེ་རེད། ད་དེ་འདྲ་རེ་རེ་འུ་སི་སྐབས་དེ་དུས། དེ་ནས་ལོ་ཁ་ཤས་རེ་འུ་སི། ད་དེ་མ་གཏོགས་ཁོང་སེང་འདྲ་ཡིན་ན་རྒྱུ་འོ་ལ་མ་རེད་སི། ད་མེད་པོ་སེང་རེད་སི། ད་དེ་ཐམས་ཅད་ཀྱི་རྩིས་སུ་ན་ཁྱེད་ཚོ་གི་ལ་རོ་སྨན་རྟགས་བིན་འདུག་སི། ད་དེ་འདྲ་ཅིག་རེད་སི། ད་དེ་དུས་དེ་རྒྱུ་འོ་མིག་དེ་ལ་དེ་ཧ་ལས་པ་གི་ད་སྣང་བ་མཐོ་མིན་དེ་འོ་ལ་རེད་སི་ཅི་དང་གི། དེ་ནས་ད་དེ་ཡུལ་ལུང་དེ་ན་ད་ཁོང་གི་དེ་ནས་ཐག་ཅུང་ཟད་གི་ཆེ་དུ་གི་ལ་རེ་བ་མ་རིང་ས། ད་གྲོང་ཚོ་ར་ཁ་ཁ་ནས་མ་ཚད་པ་གི་ཡུལ་ཚོ་ར་ཁ་ཁ་རེད་ཟེར། ད་ཅི་དེ་གི་ཁོངས་གཏོགས་འདྲ་དེ་དེ་ནས་ཡུལ་ཚོ་རྫོང་དུ་དེ་ལ་ད་རྒྱ་སྐད་གི་དེ་ནས་ད་ཤང་རྫོང་གི་དེ་རེད་ལ། ཤང་རྫོང་གི་དེ། བོད་ཡིག་ལ་ཤང་རྫོང་ན་བྲི་གི་འོ་ལེ་སྐབས་རེད་ཟེར་ལེ་འདྲ། ད་དེ་ལ་དེ་ནས་དེ་དོན་ངོ་མ་ད་ཡུལ་ཚོ་རེད་ལེ། དེ་ནས་གྲོང་ཚོ་དང་ཡུལ་ཚོ་དེ་ནས་རྫོང་ད་དེ་འདྲ་ཅིག་རེད་ལེ། ད་ཡུལ་ཚོ་དེ་ཁ་ཁ་རེད་བསྡད་པ་ཅིག་ལ། དེ་ནས་ད་དེ་ཡུལ་ཚོ་གཉིས་ཀྱི་མཚམས་འདྲ་དེ་འདྲ་ཆེ་འདྲ་ལ་ཁེལ་འདུག་ན་གང་ཡིན་ལྟར་གྱི་དེ་ལ་ཁོང་གི་ཐག་ཉེ་ས་ད་དེ་འདྲ་ཅིག་རེད་འདུག་རེད་ཟེར་དུས་དེ་ལ་ད་དེ་ན་མི་ཚང་ཅིག་ཡོད་བསྡད་པ་རེད་ཟེར། དེ་མི་ཚང་དེ་སེང་འདྲ་ཡིན་ན་ཧ་ལས་པ་གི་དེ་ནས་སུག་པོ་དྲང་མོ་ཅིག་རེད་ཟེར། སུག་པོ་འོང་ལེ་མ་ཚད་པ་གི་ཕ་རྒན་དེ་འདྲ་ཡིན་ན་དེ་སྔ་ལས་བྱེད་ཚར་སོང་པ་དེ་འདྲ་ཅིག་གི་འཐུས་ཤོར་ཟེར་བསྡད་པ་ད་དངོས་པོ་ཟ་འདུག་ཅོག་པ་དེ་འདྲ་ཅིག་མི་ཚང་ཅིག་རེད་ཟེར། དེ་མ་ཚད་པ་གི་དེ་མི་རྒན་ཕ་རྒན་དེ་འདྲ་ཡིན་ན་དེ་ན་དེ་ནི་ཧ་ལས་པ་གི་ད་ཡུལ་ལུང་གི་ཆེ་ཆ་གི་སྒྲིག་ལམ་ཐམས་ཅད་ཡོང་འགྲོ་མ་ས་མི་འདྲ་གི་ཆ་འཇོག་ཉག་གཙོ་བོ་ས་ད་དེ་འདྲ་རེད་གི་མི་དྲག་ཅིག་རེད་ཟེར། དེ་ནི་ཁོང་སེང་བཟོ་དགོས་ན་དེ་ནི་སྤྱི་བཏང་གི་མགོ་རྣམ་ཅོག་འོག་ས་ད་རའི་རུ་པ་བཟང་ས་བཟོ་དགོས་ན་འདྲ། དེ་ནི་སྤྱི་བཏང་གི་དེ་ཆེན་པོ་ཡིན་བཟོ་འདུག་མ་ས་མི་འདྲ། ད་གང་བྱུང་མ་བྱུང་ལ་དེ་ནི་ད་ཁ་ལག་པ་མི་ཟེར་མ་ས་མི་འདྲ། ད་དེ་འདྲ་རེད་གི་ད་མི་ཚང་ཅིག་རེད་ཟེར། དེ་ནི་ད་ད་བུ་དེ་ཁོང་སེང་འདྲ་ཡིན་ན་དེ་ནི་ད་སྤྱི་བཏང་གི་ད་མི་ཚང་དཀྱུས་མ་ནང་གི་དཀྱུས་མ་ད་དེ་ནང་ནས་གི་རྒྱུ་མེད་ས་ད་དེ་འདྲ་རེད་གི་དམན་རྟགས་བཟོ་འདུག་ས་ད་དེ་འདྲ་ཅིག་གི་བུ་ར་ཡིན་ཟེར་ཁོ་ན་ཡིན་ན། དེ་ནས་ད་ཁོ་ལུག་རྫི་ལ་འགྲོ་དགོས་ཀྱི་ཡོད་ཟེར། ད་ལུག་རྫི་ལ་འགྲོ་འོང་དུས་དེ་ལ་ད་ཨ་ལོ་གི་སུག་པོ་དེ་སེང་གི་བུ་མོ་ཅིག་ལུག་རྫི་ལ་འགྲོ་དགོས་ཀྱི་རེད་ཟེར། དེ་ནས་ཁོ་གཉིས་ཀྱི་འགྲོ་ས་དེ་ད་ས་སོ་གཅིག་པ་འདྲ་རེད་དོ་རེད་ཟེར། ད་ས་མཚམས་འདྲ་བོ་ཅིག་ལ་ཁེལ་འདུག་དུས་དེ་ལ་གྲོང་ཚོ་ཤ་རེ་གཅིག་པ་མ་ཡིན་པ་ད་དེ་ཡུལ་ཚོ་དེ་གཅིག་པ་མ་ཡིན་ན་ར་ད་ས་ཆ་དེ་ཁེལ་ལོ་རེད་གི་ད་དེ་ན་ཉེ་ས་འདྲ་བོ་ད་དེ་འདྲ་ཅིག་ལ་ཁེལ་འདུག་རེད་ཟེར། ད་སྤྱིར་བཏང་གི་ཡུལ་ལུང་དེ་འདྲ་ཚོ་འོང་དུས་དེ་ལ་ད་ཁོང་གི་ཡུལ་ལུང་གཅིག་པ་འདྲ་དེ་འདྲ་ཅིག་འོང་འདུག་ལ་རེད་ཟེར། ད་དེ་ཡིན་དུས་དེ་ལ་དེ་ནི་ད་རི་ལ་འགྲོ་དེ་འདྲ་བའི་འོང་དུས་དེ་ལ་ད་སྐབས་དེ་དུས་དེ་ནི་ད་འབྲོག་པ་གི་བུ་བུ་མོ་ཐམས་ཅད་ད་མཉམ་ལ་སྤུངས་དེ་འདྲ་རེད་འོང་དུས་དེ་ལ་ད་ཀྱེ་རྩེད་མོ་ཁ་མཚར་བཤད་རྒྱུ་དེ་ནི་སྡེ་གི་འཁྲབ་རྒྱུ། དེ་ནི་ད་གླུ་ཤགས་འཚེར་རྒྱུ། དེ་ནས་རྩེད་མོ་ད་འཇུ་འབེ་ཡིན་འདྲ་མི་འདྲ་སྐོར་རྒྱུ། ད་བུ་ཐམས་ཅད་བུ་མོ་ཐམས་ཅད་ལ་འཇུ་རྩེད་རྒྱུ། ད་ཁྱི་ཁྱི་ཟེར་མི་འདྲ་ཁྱི་ཁྱི་ར་རི་ལྟ་རྒྱུ་ད་ལ་སོགས་པ། བུ་མོ་ཐམས་ཅད་ཀྱི་ད་མཛུབ་དཀྲིས་ཟེར་མི་འདྲ་ལ་སོགས་པ་དེ་འདྲ་ཁྱི་ལག་རྟགས་ལ་ལེན་འགྲོ་རྒྱུ་ཟེར་མི་འདྲ། ད་དེ་ཚོ་ཁྱི་ར་རི་བཟོ་ཁྱི་ཁྱི་བཟོ་བའི་ད་དེ་འདྲ་བའི་ད་ལི་རེད་ཟེར། ད་དེ་འདྲ་བའི་ད་ལི་རེད་དེ་ནི་དེ་ཨ་ལོ་སེང་གེ་ད་སོག་པོ་སེང་གེ་བུ་མོ་དེ་འདྲ་ཡིན་ན། གཟུགས་སྐྱེ་ལོ་དེ་ཚོ་ལ་ཧ་ལས་པ་གི་མཛེས་མོ་ཅིག་དེ་ཡིན་ན། དེ་ནས་ད་གཤིས་ཀ་དེ་ཚོ་འཇམ་པོ་ཡག་པོ་འདྲ་རེད། ད་བུ་མོ་ཁ་གྲག་ལོ་དེ་ཚོ་ལ་ཅིག་ཡིད་ལ་འོང་པ་རེད་གི། ད་དེ་རུ་རེ་བུ་མོ་རེ་འོ་ལ་རེད་ཟེར་དེ་ནི། དེ་ནས་ད་ཁོ་གི་འདྲ་ཡིན་ན་ཅི་དེང་གི་ད་དངོས་སུ་གི་དེ་ནས་ད་བརྩེ་དུང་གི་སྐོར་ནས་དེ་ནས་ཁྱི་ཁྱི་ཟེར་མི་འདྲ་དེ་རྩ་བ་ཉིད་ནས་ལྟ་ཕོད་གི་མེད་ཟེར། མི་ཕོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་འདྲ་ཡིན་ན་དེ་ནས་རྒྱུ་མེད་པ་གི་ད་མི་ཚེ་དེ་འདྲ་ཅན་ཡིན་དུས་དེ་ལ། དེ་ནས་ཨ་ལོ་དེ་སེང་གེ་ད་ཅི་དེང་གི་དེ་ལ་ཅིག་ཁོ་ལ་སྤྱི་ཚོགས་ལ་རེ་བ་དེའི་གོ་སྐབས་འདྲ་དེ་མི་དེ་ལ་བརྒྱ་ཆ་100་ཐམ་པ་རེད་ཟེར། ད་དེ་ཡིན་དུས་དེ་ལ་དེ་ནས་ཡ་ད་སྤོབས་པ་འདྲ་དེ་ཤེས་འདུག་པ། ད་དེ་འདྲ་ཅིག་ཡོད་ཟེར། ད་སྤྱི་བཏང་གི་མཉམ་ལ་འགྲོ་འདུག་ནི་དེ་ནས་ཡ་ད་སོ་སེམས་ཅན་དེ་ཚོ་གི་ཁ་རྒྱ་སྣེ་རྒྱ་ཟེར་མི་འདྲ་རེད། དེ་ནས་ད་སྤྱི་བཏང་གི་རྩེད་མོ་རྩེ་འོང་རྒྱུ་ད་དེ་སོགས་ཀྱི་ཁྲོད་ནས་དེ་ནས་མཉམ་ལ་འགྲོ་འདུག་དུས་དེ་ལ་ད་བུ་མོ་དེ་དང་ཁོ་གཉིས་ཧ་ལས་པ་གི་ད་འདྲིས་པོ་འདྲ་རེད། ད་དེ་འདྲ་ཅིག་ཡོད་ཟེར། དེ་ཁོ་གཉིས་མཉམ་ལ་འགྲོ་འདུག་དུས་དེ་ལ། ད་དེ་རིང་མ་གཏོགས་པ་གི་དེ་ནས་ཀྱང་བ་རྒྱ་རྫོང་ན་ད་དེ་འདྲ་གི་རྩེད་མོ་གི་སྐད་ཆ་ད་ངོ་མ་གི་དེའི་ཆེད་དུ་གི་ལ་ཕོ་མོ་ཕན་ཚུན་གི་སྐད་ཆ་དེ་ད་གང་ཡིན་བཤད་མི་ཕོད་པ་དེ་འདྲ་ཅིག་ཡོད་ཟེར། གཅིག་ནི་ཁོ་ལོ་ཆུང་ལ་རེད། གཉིས་ནི་ད་གཙོ་བོ་ཟེར་ལ་འདྲ་དེ་ཁོ་ད་དེ་རྒྱུ་མེད་རྒྱུ་དེ་གི་དེ་ནི་སྤོབས་པ་མེད་བསྡད་པ་ད་དེ་འདྲ་ཅིག་རེད་ཟེར། ད་སྤྱི་བཏང་གི་དེའི་སྐབས་སུ་ཁོང་རུ་བ་ཕར་ཚུར་ཉེ་གཏམ་གྱི་སྟེང་ནས་ཉེ་འོས་རྒྱུ་ད་བུ་མོ་ཕར་ཚུར་ཡིན་རྒྱུ་ཟེར་མི་འདྲ་བའི་སྒོ་ན་ད་རྒྱུ་ཆེ་ཆུང་དེ་ལ་སྨན་རྟགས་སྤྲང་མོ་ཅིག་འུ་ད་ལ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་དེ་ནི་ཁོ་འདྲ་ན་སྤོབས་པ་མེད་བསྡད་པ་དེ་རེད་དུས་དུས་ད་བུ་མོ་དེ་ལ་གང་ཡིན་བཤད་མི་ཕོད་པ་དེ་འདྲ་ཅིག་ཡོད་ཟེར། ད་བུ་མོ་དེ་གི་ཚུར་གང་ཡང་ཡང་བཤད་འགྲོ་རྒྱུ་མ་རེད་ལ། དེ་ནས་ཁོ་འདྲ་ཡིན་ན་སྤྱི་བཏང་གི་བུ་མོ་དེ་གི་གཤིས་ཀ་དེ་ནས་ལུས་ལང་ཚོ་དེ་ཚོ་ལ་གཟུགས་སྐྱེ་ལོ་དེ་ཚོ་ལ་ཧ་ལས་པ་ཅིག་དགའ་ཧུ་འུ་ཟེར། ད་ཁོ་ག་ནས་ནི་དགའ་བསྡད་ན་ར་ད་ཕར་ཚུར་སྐད་ཆ་གང་ཡང་བཤད་མི་ཕོད་པ་དེ་འདྲ་ཅིག་ཡོད་ཟེར། ད་ཚུར་དགའ་ཧུ་འུ་མེད་དེ་ཧ་མི་གོ་ཟེར། སྐབས་དེ་དུས། དེ་ནས་ད་དེ་འདྲ་ཅིག་རེད་ཟེར་དུས་དེ་ལ་ད་སྐབས་དེ་དུས་ཁོང་རུ་བ་གི་ཕོ་གསར་མོ་གསར་ཐམས་ཅད་ད་ཡུལ་ལུང་ནས་ནི་ཆེ་བའི་ད་ལ་རེད་ཟེར་ན། ད་དགུན་ཁ་འདྲ་བོ་དེ་ལ་རོགས་འདུག་ན་ཟོག་དེ་ཚོ་ཕར་བཏགས་འདུག་ན། དེ་ནས་དེ་མཚམས་དེ་ནས་ད་གླུ་ལེན་རྒྱུ་དེ་ནས་ད་ཁྱེད་གར་འཁྲབ་རྒྱུ་དེ་ཚོ་བའི་འདུག་ན། ཕོ་གསར་མོ་གསར་ཐམས་ཅད་རོགས་ད་ལ་རེད་ཟེར། ཕར་ཚུར་མཉམ་དུ་འཛོམས། ད་དེ་ནས་དེ་འདྲ་རྩེད་མོ་རྩེ་ད་ལ་རེད་ཟེར། ད་དེ་ལ་ཕ་མ་གི་བཀའ་བསྒོ་འདྲ་བོ་དེ་ནས་དེ་འདྲ་གང་ཡང་དོ་དམ་འོག་དགོས་ས་མ་རེད། ད་དེ་འདྲ་ཟེར་ད་ལ་རེད་ཟེར་དུས་དེ་ལ་ད་དབྱར་ཁ་འདྲ་བོ་ཅིག་རེད་ཟེར། ནམ་ཉི་མ་ཞིག་ལ་དེ་ནས་ད་ཆུ་རུ་བོ་རེད་ཟེར། ད་ཆུ་དེ་ཕར་ཁ་དེ་ན་ཡིན་ཚད་མི་གཉིས་ཀྱི་ད་དགོན་དགོན་པ་ད་དེ་འདྲ་ཅིག་གི་ས་ཆ་ཅིག་ལ་ད་འཛོམས་ད་ལ་རེད་ཟེར། བུ་བུ་མོ་ཐམས་ཅད་ཡོངས་སུ་རྫོགས་པ་ད་དེ་ན་རོགས་འདུག་ན་ད་དེ་གླུ་ལེན་རྒྱུ་དེ་ནས་ད་དེ་གི་འདྲ་མ་འདྲ་རྩེད་མོ་རྩེ་ད་ལ་རེད་ཟེར། ད་དགོང་མོ་ཅིག་ལ་ཁོང་གི་དེ་ན་འཛོམས་དེ་འདྲ་ཅིག་བ་ལ་ཟེར། ད་ཁོ་བ་རྟ་མཐོན་མོ་དེ་འཁྱེར་འདུག་ན་འབེན་འགྲོ་ད་ལ་ཡིན་ཟེར། སྐབས་དེ་དུས་ད་དེ་ནས་དགུན་ཁ་འགྲོ་དུས་དེ་ལ་རྟ་འཁྱེར་འདུག་ན་འབེན་འགྲོ་ལ་རེད་ཟེར། ད་དེ་ཐག་རིང་ས་དེ་འདྲ་ཡིན་དུས་དེ་ལ་ད་ཐག་ཉེ་རིང་མིན་ནས་རོགས་འོང་དགོས་ས་རེད། དེ་ནས་དུ་རུ་བའི་ར་འོང་དུས་དེ་ལ་ད་བུ་ལ་ལ་གི་བུ་མོ་རེ་རེ་ཞིག་བཞག་དེ་ནས་རྟ་འཕོང་ལ་དེ་འདྲ་བ་ནས་རྩིབ་དུ་སྲིད། དེ་ནས་བུ་མོ་ཚོ་རེ་གི་ཁོ་གི་ཁོ་གི་ལ་རྟ་ཁྱེར་དེ་ནས་རྩིབ་དུ་སྲིད། ད་དེ་ནས་བུ་ཚོ་རེ་གི་ཁོ་གི་ཁོ་གི་ལ་རྟ་ཁྱེར་ནས་རྩིབ། ད་དེ་འདྲ་འདྲ་མི་འདྲ་བ་དེ་ཟེར་དུས་དེ་ལ་ཁོ་ལ་བུ་མོ་རེ་འཇོག་ནུས་ཀྱི་མེད་སྲིད། བུ་རེ་འཇོག་ནུས་ཀྱི་མེད་སྲིད། ད་ཁོ་ཁེ་རེ་གི་དེ་རྟ་མཐོན་མོ་དེ་བྱུང་དེ་ནས་བུད་སོང་པ་དེ་འདྲ་ཅིག་ཡིན་སྲིད། ད་ཡང་ན་རྩིབ་དེ་དུས་དེ་ལ་ད་ད་རེས་ཀྱི་ཁོ་མཉམ་ལ་དུས་དེ་ན་མ་ཀུན་ཏུ་འགྲོ་ནུས་རྒྱུ་གི་དེ་སོག་པོ་སེང་གི་བུ་མོ་རེ་འུ་ཐི་ལ། ད་དེ་བུ་མོ་དེ་ད་སོག་པོ་ག་ཡིན་བུ་གཞན་པ་ཅིག་གིས་དེ་ནས་ད་རྟ་འཕོང་ལ་བཞག་ན་རྩིས་གདའ་ཟེར། དེ་ནས་དེ་རྟ་འཕོང་ལ་བཞག་འོང་མོ་གི་སོག་པོ་སེང་གི་བུ་དེ་འདྲ་ཡིན་ན་ད་ཁོ་གི་ཁྱིམ་ཚང་དེ་ལ་ཧ་ལས་པ་གི་སོག་པོ་སུག་ཅན་ཅིག་རེད་ཟེར། ད་ཁོ་གི་འདྲ་ཡིན་ན་ཕ་ཚོ་འདྲ་བོ་འདྲ་བོ་ད་དེ་འདྲ་ཅིག་རེད་ཟེར། ད་དེ་སེང་གི་བུ་དེ་གིས་བཞག་ན་རྩིས་གདའ་ཟེར། དེ་ནས་ཡ་ད་དེ་དགོང་མོ་དེ་ལ་ཁོང་གི་རྩེད་མོ་རྩེས་ད་ལོ་ལན་ཡ་ད་དེ་འདྲ་བ་ནི་ད། འདྲ་མི་འདྲ་བ་ནང་ཏོ་རིང་དེ་ལ་ད་བསྡད་དེ་འདྲ་བ་དེ་ཟེར་དུས་དེ་ལ་ད་ནི་ཡང་མཐའ་མ་སྔ་མ་རེ་འོང་དུས་དེ་ལ་ད་མདོར་བསྡུས་ན་ཕལ་ཆེར་ད་ལྟ་འདྲ་རྫོགས་དགོས་ན་ཆུ་ཚོད་12་ཡར་མར་དེ་འདྲ་ཅིག་རེད་སོང་ས་རེད། ད་མཚན་རེད་དེ་ཟེར་དུས་དེ་ལ་ད་ནི་ཚང་མ་དེ་རང་རེ་རང་རེའི་ས་ལ་ཕར་སོང་དེ་འདྲ་བ་དེ་ཟེར་དུས་དེ་ལ་ད་དེ་ཁོ་སྔོན་མ་ད་མཉམ་ལ་འགྲོ་ནུ་མོ་གི་ད་དེ་སོག་པོ་སེང་གི་བུ་མོ་དེ་དང་དེ་མ་ཡིན་པ་གི་བུ་མོ་ཅིག་ད་དེ་གཉིས་དེ་དེ་ནི་ཀྱི་ཧུ་དེ་ནི་ད་གླུ་ལེན་མི་འདྲ་དེ་འདྲ་བ་དེ་ཟེར་ད་དེ་ལ་སྐད་ལོ་དྲང་མོ་བ་ལ་རེད་ཟེར། ད་ཁོ་གཉིས་ཀྱི་གླུ་འདྲ་ལེན་དེ་བ་དེ་ཟེར་དུས་དེ་ལ་ད་མ་ཡོང་དུ་སྔོན་ལ་པ་ཇེ་ཆུང་ཇེ་ཆུང་འདྲ་བ་མཐའ་རིང་ཐག་དེ་ནི་དེ་བ་སོང་དུས་དེ་ལ་ཁོང་གཉིས་དེ་ལྷག་བསྡད་པ་འདྲ་དེ་ད་ཁོ་རྗེས་ལ་ལྷག་བསྡད་པ་ཅིག་དེ་འདྲ་ཅིག་རེད་དེ་ཟེར། དེ་རེད་འོང་དུས་དེ་ལ་ད་ད་རེས་ཀྱི་དེ་ཁོ་གི་མཉམ་ལ་འགྲོ་ནུ་མོ་གི་ད་སོག་པོ་སེང་གི་བུ་མོ་དེ་ཡོང་ནུ་མོ་རེ་གི་ད་ད་འཁྱེར་ནུ་མོ་རེ་གི་སོག་པོ་རེ་གི་པར་འུ་དེ་ལ། འོ་ད་དེ་གི་དེ་ནི་ད་དེ་ད་ལྟ་བུ་མོ་དེ་གི་མཉམ་དུ་ན་ད་གླུ་ལེན་ནུ་མོ་བུ་མོ་གཞན་པ་ཅིག་འུ་དེ་ལ་ད་དེ་ད་མོ་ལ་བཞག་བསྡད་ན་ཆོག་དེ། སོག་པོ་སེང་གི་བུ་མོ་དེ་གཅིག་པོ་ལྷག་དེ་ཟེར། ད་དེ་མ་ཡིན་པ་བུ་མོ་ཚང་མ་དེ་ད་སྐྱེས་པ་རེ་རེ་གི་འཕོང་རེ་རེ་ལ་བཞག་ད་དེ་འདྲ་ཅིག་ཟེར། དེ་ནི་བུ་མོ་ལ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 ་ཁོ་གི་གི་རྟ་ཤོང་བ་ད་དེ་ཚོ་ཁྱེར་དེ་ན་འདོག་ནི་ཆོག་ཚར་སོང་བ་ད་དེ་འདྲ་ཅིག་རེད་དེ་ཟེར། དེ་ནི་ད་བུ་མོ་དེ་གཅིག་པོ་ལྷག་དེ་ཟེར་དུས་དེ་ལ་ད་ཁོ་མཐོན་མོ་དེ་འཁྱེར་རྒྱུ་ལ་རེད། ཁོ་ལ་ད་ཁོང་གཉིས་ལྷག་དེ་ཟེར་དུས་དེ་ལ་ད་ནི་བུ་མོ་དེ་གི་ད་མོ་རང་རྐང་ཐང་མ་ལ་ད་ཁྱོད་ནི་འབིས་ནོ་ན་ད་འགྲོ་ལས་ཆ་གི་དེ་འདྲ་ཅིག་ཟེར་གི་དེ་ཟེར། ད་ནི་ད་ཁོང་ལ་ཚུར་བཙལ་འོང་དུས་དེ་ལ་ད་ཁོ་ལ་འཕོང་ལ་ཞོག་འདུག་རྒྱུ་གང་ཡང་ཡོད་ལ་མ་རེད་ལ། ད་རྟ་འཐོར་མ་འཐོར་ངེས་མ་དེ་ཁྱེད་དེ་ནི་བཙལ་འོང་པ་དེ་འདྲ་ཅིག་རེད། ད་ནི་ད་བུ་མོ་དེ་ལྷག་བསྡད་དུས་དེ་ལ་ད་བུ་མོ་དེ་སྤྱིར་བཏང་གི་ཁོ་གི་ངོ་ཤེས་པ་མ་ཚད་པ་གི་ད་ཁོ་གཉིས་འདྲིས་པོ་ཡོད་བསྡད་པ་དེ་འདྲ་ཅིག་གི་བུ་མོ་ཅིག་རེད་འདུག་དེ་ལ་དེ་རེད་བསྡད་དུས་དེ་ལ་ད་ཁོ་གི་དེ་འཐོར་མོ་གི་དེ་འཕོང་ལ་འཇག་ཤོག་ད་ཁོང་གཉིས་ད་དེ་འཐོར་མོ་དེ་ཁྱེད་འདུག་ད་འབུད་འགྲོ་དེ་འདྲ་ཅིག་མཛད་ལ་ཟེར། ད་དེ་མཛད་འོང་དུས་བུ་མོ་དེ་གི་ད་ཆག་ལ་མ་རེད་རྫོགས་རེད་ཟེར། ད་དེ་འཐོར་མོ་འདྲིས་འགྲོ་ལ་བབ་འགྲོ་ལ་རེད། ད་ཁྱོད་ནས་ནི། ད་ནི་ད་ང་གཉིས་ཁྱོད་ནས་དགའ་མོ་རྫོགས་འགྲོ་ལ་རེད། ད་ཆག་ལ་མ་རེད་རྫོགས་རེད་ཟེར་དུས་དེ་ལ་ད་ཁོ་གི་ཆག་ལ་རེད་མཛད་ལ་ཟེར། ད་འཐོར་མོ་ལ་ད་སྤྱིར་བཏང་གི་སྒོ་དོང་ངན་པོ་འོ་ལ་རེད། ད་ཆག་འགྲོ་ལ་རེད། ད་དེ་འདྲ་ཅིག་མཛད་ལ་ཟེར། ད་མོ་ཡོད་ཀྱི་སྙིང་ན་ཁོ་གི་དེ་འདྲ་ཅིག་བསམ་དགོས་ཟེར། རེད་དེ་ད་འཐོར་མོ་གི་ཆག་ཡོང་མ་ཡོང་བསམ་དུས་གི་ད་ཁོ་ལ་ཨིན་སེམས་ནང་གི་འདོམ་ཚོ་གྲ་མ་མེད་བསྡད་པ་ད་དེ་འདྲ་ཅིག་རེད་དེ་ཟེར། ད་ངོ་ཚ་མོ་འདྲ་ད་དཀའ་མོ་འདྲ་ཅིག་བཟོ་ཡོང་ཆི་ཤེས་འདྲ་སེམས་ཅིག་བསམ་དགོས་ཟེར་དུས་ད་བསམ་བསྡད་ན་ར་ད་བུ་མོ་དེ་ལ་དེ་འདྲ་ཅིག་མཛད་བཞག་པ་ཡིན་ཟེར། ད་ནི་བུ་མོ་དེ་ད་ཁོ་གི་འཕོང་ལ་འཇག་དགོས་ཟེར་དུས་དེ་ལ་ད། ཆེ་དོ་གུ་ལ་རེ་བ། སྒོར་སྒོར་འདྲ་བོ་ཅིག་ཟེར་བསྡད་ན་ཁོ་གི་དེ་ད་ཁ་སབ་ཅོག་རྒྱུ་ལོག་རྒྱུ་སྟེང་འདྲ་བོ་དེ་དེ་ནི་ད་སྤྱིར་བཏང་གི་ཁྱོད་ནས་དེ་ནི་ལ་ད་ཅེ་ཅུང་ཟད་གི་ད་རྡོ་འདྲ་མོ་ས་ད་དེ་འདྲ་ཅིག་གི་གི་ཧ་འདྲ་ད་དེ་འདྲ་ཅིག་ཟེར་བསྡད་ན་ཕ་ཆོ་རྒྱག་གི་ཅི་ལས་ཟེར་དུས་དེ་ལ་ད་སྟབས་ལེགས་པ་ཅིག་ལ་དེ་ནི་ད་ཁྱོད་ཕ་ཁ་ལ་ཕ་འཁོར་ཐབས་དེ་ཟེར། ད་དེ་འཐོར་མོ་དེ་གི་གང་ད་ཅི་དེ་ལ་ད་བ་འདྲིས་ན་ཁོ་གཉིས་ཁྱོད་ནས་ལ་འཕེན་མ་སོང་པ་དེ་འདྲ་ཅིག་ཆགས་དེ་ཟེར། དེ་ནི་ད་མུ་མཐུད་དེ་ནི་ད་ཁོ་གཉིས་ཁོ་སང་གི་འཆམ་ལ་བས་སོང་པ་ཡིན་ཟེར། ད་ཁོ་སང་གི་འཆམ་ལ་ཐོག་དང་པོ་ཐག་ཉེ་བསྡད་པ་དེ་འདྲ་ཅིག་རེད་དོ་རེད་ཟེར། ད་དེ་རེད་དེ་དུས་ད་ཁོ་སེང་ལ་རྫོགས་དགོས་ན་ད་མོ་ཉིན་ས་དེ་ལ་ད་དགྲ་དེ་གི་ཟུར་ཁ་དེ་ན་ད་གར་གྱི་ཕབ་དེ་ན་ད་གར་ནས་ནི་མོ་ཁི་རི་མ་ཉིན་འདུག་གི་ད་ཟེར། ད་ནི་ད་དེ་ནང་ལོགས་དེ་ན་ད་ཁོ་གཉིས་མཚན་ལ་ཕ་ཙི་སོང་དེ་ནི་དེ་ནི་ད་འཆམ་ཕ་མ་དེ་སོགས་གང་ཡིན་མ་རེད་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་གཉིས་དེ་དེ་ནི་ཉལ་བསྡད་པ་ཡིན་ཟེར། ད་མོ་གི་རང་ལ་ཁོ་གཉིས་ད་དེ་འདྲ་ཅིག་ཟེར་དེ་ལ་ཡིན་ཟེར། ད་དེ་དགོང་མོ་དེ་ལ་མོ་གི་རང་རང་བ་དེ་ཟེར། དེ་ནི་ད་ཁོ་གི་དེ་དགོང་མོ་དེ་ལ་ད་དངོས་སུ་གི་དེ་ནི་ད་བརྩེ་དུང་གི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད། ད་རང་ལ་འཛུལ། འོ་ད་དེ་འདྲ་ཅིག་ཁོ་གཉིས་ཕར་ཚུར་བལྟས་པ་ལས་ཟེར་དུས་དེ་ལ་ད་མོ་གི་སྤྱིར་བཏང་གི་ད་ཁོ་ལ་ཅིག་འཐེན་འདྲ་དེ་གཏོང་དེ་འདྲ་ཅིག་ཟེར་རུ་ཟེར་བལྟས་ན་གི་དེ་ནི་ཡ་ད་ལུས་འབྲེལ་དངོས་སུ་དེ་རྩ་བ་ཉིད་ནས་ཟེར་མི་བྱེད་པ་ད་དེ་འདྲ་ཅིག་འོང་འདུག་གི་ད་ཟེར། ད་ཁོ་འདྲ་ཡིན་ན་བུ་མོ་ལ་ལུས་འབྲེལ་དེ་འདྲ་རྩ་བ་ཉིད་ནས་བཟོ་མ་མྱོང་པ་དེ་འདྲ་ཅིག་ཡིན་ཟེར། ད་མོ་འདྲ་ཡིན་ན་མྱོང་ཁོ་ཡོད་མ་ཡོད་དེ་ཁོ་གི་ཧ་གོ་མ་ཐུབ་ཟེར། གང་ཡིན་ལྟར་གྱི་དེ་ལ་དེ་དགོང་མོ་ཁོ་གི་བ་མ་ཐུབ་ཟེར། ད་ཁོས་ཡང་འཐབ་འཐབ་ཆེ་ཆེ་ར་རི་དང་འདྲ་མི་འདྲ་འགའ་མཛད་ལ་ཟེར། ད་བཙན་པོ་རྫོང་གི་ན་ཆེན་པོ་མ་དེ་འདྲ་ཆེ་བའི་ཕུག་མ་ཐུབ་བལྟས་ན་གང་ལྟར་གྱི་དེ་ལ་ཆེ་ར་རི་འདྲ་མཛད་དེ་འདྲ་བྱས་པ་ལས་བལྟས་ན་ད་རྗེས་མ་ང་གཉིས་ཐུག་ལ་བས་ཟེར་མ་འདྲ་རྫོང་ན་ད་རྗེས་ནས་ཤོག་ཟེར་མ་འདྲ་ད་དེ་དུས་ཡང་ཡིན་ཟེར་མ་འདྲ་རྫོང་འདུག་ན་དེ་ནི་དེ་དགོང་མོ་དེ་ལ་ད་ཁོ་གི་བ་མ་ཐུབ་ཟེར། གང་ལྟར་གྱི་དེ་ལ་དེ་དགོང་མོ་ཉིན་ཞག་གཉིས་ཐུབ་ཟེར། ད་ནི་ཁོ་སང་དགོང་འོང་དགོས་མཛད་ད་དེ་འདྲ་ཅིག་མང་པོ་མཛད་ལ་ཡིན་ཏེ་ད་ཤོག་མི་རྫོགས་ར་མ་ཡོང་མི་རྫོགས་ར་དེ་འདྲ་ཅིག་རྫོང་འདུག་ན་དེ་ནི་ད་རྗེས་ནས་ང་གཉིས་ད་རྫོང་ན་ད་དངོས་པོ་གི་འབྲེལ་བ་བྱས་དེ་ནི་རྗེས་སོར་ད་ས་ཟེར་མ་འདྲ་སྐད་ཆ་བཤད། དེ་ནི་ད་སང་དགོང་དངོས་སུ་ཤོག་བ་མ་རྫོགས་མི་ཤོག་བ་མ་རྫོགས་ད་དེ་འདྲ་ཅིག་མཛད་པ་ངན་ལ་དེ་ནི་ཁོ་གཉིས་ལབ་ཐུབ་ཟེར། དེ་ནི་སྐབས་ཤིག་གཉིས་བསྡད་དུས་དེ་ལ་དེ་ནི་ནམ་སྨད་འདྲ་བོ་དེ་ལ་ད་ཁོ་གཉིས་སོང་གི་ཟེར་དུས་དེ་ལ་ད་སོང་སོང་ཟེར། དེ་ནི་ཁོ་ད་ཕར་འཁྱམ་འགྲོ་སོང་པ་ཡིན་ཟེར། ད་དེ་དགོང་མོ་གི་གནས་ཚུལ་ཐོག་དང་པོ་ཁོ་གཉིས་ད་ཕར་ཚུར་གི་ཅི་ཚོ་གི་ལ་རོ་བརྩེ་བ་ཆགས་ཚོགས་ཟེར་མི་འདྲ་དེ་ད་དེ་དགོང་མོ་དེ་ལ་ད་འབྲེལ་བ་ཅི་ཚོ་གི་ལ་ཅི་དེ་དངོས་སུ་འབྲེལ་བ་དེ་འདྲ་མ་རེད་བལྟས་ན་གང་ལྟར་གྱི་དེ་ལ་དེ་འདྲ་ཅིག་གི་འབྲེལ་བ་ཅིག་རེད་ཐུབ་ཟེར། དེ་ནས་ད་དེ་ས་དགོང་མོ་དེ་ལ་ཁོ་ཡང་བསྐྱར་གི་ཚེ་བུད་སོང་པ་ཡིན་ཟེར། ད་རེ་བ་འདྲ་ཅན་འདི་ན་ད་ད་དགོང་ཁོ་རོ་བས་སོང་ལ་ར་ད་དེ་འདྲ་རེ་གི་བ་ཡིན་གི་ད་བུད་སོང་པ་ཡིན་ཟེར་དུས་དེ་ལ་ཁོ་ཡང་སྒོ་རྩ་ལ་བཙུགས་དུས་ནས་ད་དེ་ནས་ད་ཁྱེད་རྫོགས་ནོ་གི་དྲ་ཟེར་དུས་དེ་ལ་ཁོ་ཡང་ནང་ལ་འཛུལ་ཏེ་བལྟས་འོང་དུས་དེ་ལ་ད་མི་གཞན་པར་བཙུགས་དུས་ད་ཟེར། ད་ཕོ་གསར་ཅིག་བཙུགས་དུས་ད་ཟེར་དུས་དེ་ལ་ཕོ་གསར་དེ་འདྲ་ཡིན་ན་ཡང་ཁོ་གའི་གྲྭ་པ་གི་ད་དེ་འདྲ་གི་སོག་པོ་ཅིག་གི་པ་ཅིག་རེད་ཟེར། ད་དེ་འདྲ་ཡིན་ན་ཅི་ད་ཡི་དུས་རྒྱུན་ད་སྣང་བ་མཐོན་པོ་བའི་འགྲོ་ནོ་མ་དེ་འདྲ་ཅིག་གི་མི་ཅིག་རེད་ཟེར་དུས་དེ་ལ་ད་དེ་གི་བུ་མོ་དེ་ལ་བཙལ། དེ་ནས་བུ་མོ་དེ་གི་ད་དེ་རོ་རོ་མི་བའི་ད་དེ་འདྲ་བའི་ཡོང་དུས་དེ་ལ་བུ་དེ་གི་ད་རྒྱག་གདོང་འོ་ད་དེ་འདྲ་ཅིག་བའི་འདུག་གི་ད་ཟེར། བུ་མོ་དེ་ངུ་ད་དེ་སོགས་བའི་འདུག་ད་ཟེར། ད་ནི་ད་ཁོ་ཡར་རྒྱུག་དེ་ན་ད་དེ་མ་བའི་རྫས་ལ་ཟེར་མ་དེ་ལ་ད་མ་རྒྱག་ཁོར་སྐྱེས་པ་པོ་ལ་ཤུགས་ལ་བཙོང་ཟེར་མི་འདྲ་རྫས་ཁོ་གི་དེ་འདྲ་ཅིག་རྫས་ལ་ཟེར། ད་ནག་མོ་ལ་རྒྱག་འདུག་ན་ཐབས་སྡུག་རེད་ཟེར་མི་འདྲ་རྫས་ལ་ཟེར་དུས་དེ་ལ་ད་དེ་གི་ཚོར་ཁ་བཀུག་དེ་ན་ཕ་མ་གཉིས་རོ་ས་འགྲོ་ཅིག་ཆུ་ལ་ཆ་གཏོང་ད་འུ་ཟེར་མི་འདྲ་རྫས་དེ་ན་ཁོ་ལ་རྒྱབ་དེ་འདྲ་བ་གི་ཟེར་དུས་དེ་ལ་ད་ནི་ཁོ་གཉིས་གཡོག་ད་མདོར་བསྡུས་ན་ཁོ་གཉིས་དེ་ན་མཛུབ་མོ་ཐོག་ཐེ་ཟེར། ད་ནི་ཁོ་གཉིས་མཛུབ་མོ་ཐོག་འོང་དུས་དེ་ལ་ད་ཅོ་ལ་འདྲ་གཡོག་ད་འདྲ་མི་འདྲ་ཁོ་ཚང་འདྲ་རྒྱག་རེད་པ། ད་འགའ་གཡོག་དེ་བས་འོང་དུས་དེ་ལ་ཁོ་གི་མ་དེ་ནང་འགྲོ་ཟེར། དེ་ནི་ད་ཁོ་གི་མ་དེ་ལ་ཡ་ཟ་རུ་རྒྱག་ཐབས་དེ་ཟེར། ད་ཁོ་གཉིས་གཡོག་འོང་དུས་དེ་ལ་ཁོ་སྤྱིར་བཏང་གི་སོག་པོ་པོ་དེ་འདྲ་ཅིག་རེད། སྣང་བ་མཐོན་པོ་ཅིག་གི་མ་རེད་རེད་བལྟས་ན་ད་ནི་གཡོག་འོང་དུས་དེ་ལ་ད་ཁོ་ཅུང་ཟད་ང་བསྡད་པ་དེ་འདྲ་ཅིག་རེད་དེ་ཟེར། ད་མདོར་བསྡུས་ན་ཁོ་གཉིས་དེ་འདྲ་གི་གཡོག་རྒྱུ་ད་ཡིན་ན་རྒྱག་རྒྱུ་ད་ལ་སོགས་པ་གི་འོ་དྲ་རྒྱབ་དེ་འདྲ་བས་འོང་དུས་དེ་ལ་ཁོ་ཚང་གི་ཕ་རྒན་དེ་ལ་ཡིན་དེ་ན་ད་རྒྱུག་དུས་ད་ཟེར། ཁོ་གི་གོ་སོང་ཟེར། ད་ནི་ཕ་རྒན་དེ་རྒྱུག་དུས་ད་ཟེར་དུས་དེ་ལ་ད་ཁོ་གཉིས་དེ་བ་རང་བཙན་འདྲ་བོ་རྒྱབ་དེ་ན་ད་བྲོས་སོང་པ་ཡིན་ཟེར། ད་ཕ་རྒན་དེ་གི་ཕ་ཤ་མ་མཁན་འདྲ་བས་དེ་ན་ད་དེ་ནི་ཁྱེད་རྒྱ་ཚད་དུང་ཚད་འགའ་བས་གི་ཟེར་དུས་དེ་ལ་ད་བྲོས་སོང་པ་ཡིན་ཟེར། ད་ཁོ་གཉིས་རང་རེ་རང་རེ་སོགས་ལ་ཕར་བྲོས་ད་དེ་འདྲ་བྱས་པ་ལ་ཟེར། དེ་ནི་ད་འགའ་ས་རེ་ཁོ་ས་འགྲམ་འདྲ་བོ་དེ་འདྲ་བྱས་ལ་བསྡད་བཞག་ལ་ཟེར། ཁོ་ཁོ་ལའང་འགྲོ་བ་དེ་ཟེར། ད་སྐབས་ཤིག་རེ་འོང་དུས་དེ་ལ་ཡང་བསྐྱར་གྱི་ཁོ་ཡར་ཅིག་སོང་དེ་འདྲ་ཅིག་བཙལ་བལྟས་ལ་ཟེར་དུས་དེ་ལ་བུ་མོ་ཆང་ལ་ཁྲིད་སོང་ནས་ད་རྩ་བ་ཉིད་ནས་མི་གདའ་ཟེར། དེ་ནས་སྒོ་རེ་ད་སོང་ལ་སོགས་པ་བས་དེ་ནས་མདོར་བསྡུས་ནས་དེ་ནས་སྐོར་ནས་དེ་ནས་མ་ལྕོགས་པ་ད་དེ་འདྲ་ཅིག་ཆགས་འདུག་ད་ཟེར། ད་དེ་འདྲ་ཅིག་ཆགས་ཏེ་ཟེར་དུས་དེ་ལ་དེ་ནི་ད་ཐབས་ཤེས་མེད་བསྡད་པ་དེ་འདྲ་ཅིག་སོང་ཅི་ཟེར། ཡ་གང་ལྟར་གྱི་དེ་ལ་དེ་དགོང་མོ་ཁོ་ཕར་ཚུར་ལོག་བ་ནི་ད་འཁྱམ་ལངས་བྱས་སོང་པ་ཡིན། དེ་ནི་ཡང་དེ་ས་དགོང་མོ་དེ་ལ་ད་ཁོ་ཡང་བསྐྱར་གྱི་རྩད་བྱས་སོང་ལ་ཟེར་དུས་དེ་ལ་དེ་ནི་བུ་མོ་ཡང་ཁོ་ནི་དེ་ན་ཉལ་དེ་ད་ཟེར། དེ་ནི་ད་དེ་དགོང་མོ་མི་གཞན་པ་དེ་འདྲ་གང་ཡང་མི་གདའ་ཟེར། ད་ཕ་མ་དེ་ཚོ་གི་ར་གོ་ས་མི་གདའ་ཟེར་དུས་དེ་ལ་ད་བུ་མོ་དེ་ལ་ཡང་གི་ད་ཁོ་ཅི་ཚོ་གི་ལ་རེ་བ་རང་ལ་ཉལ་ད་དེ་འདྲ་རྩིས་དེ་འདྲ་བས་འོང་དུས་དེ་ལ་ད་བུ་མོ་དེ་གི་རང་ལ་ཁོ་ཚེས་སོང་པ་དེ་འདྲ་ཅིག་རེད་ཟེར། དེ་ནི་ཚེས་སོང་པ་རེད་མ་ཚད་པ་གི་བཟོ་དགོས་ན་ད་བུ་མོ་དེ་འདྲ་ཡིན་ན་ཁོ་སྐད་གི་དེ་སོག་པོ་གྲྭ་པ་གི་ད་ཕོ་གསར་སྣང་བ་མཐོན་པོ་འགའ་ཟེར་ནོ་མི་འགའ་འོ་ལེ་རེད་ཟེར་དུས་དེ་ལ་ད་དེ་ཚོ་ཚང་མ་ལ་གནོད་དེ་འདྲ་ཅིག་རེད་འདུག་ད་ཟེར། ད་དེ་ཚོ་གི་མོ་ཡ་ལས་ཁྲམ་ལེན་འགྲོ་དེ་འདྲ་བས་ནོ་ད་རྩེད་མོ་རྩེ་བྱེད་པའི་འགྲོ་ལས་ཆ་ཞིག་དེ་འདྲ་ཅིག་བས་འདུག་གི། ད་གང་ལྟར་ཅིག་དེ་ལ་མོ་དེ་འདྲ་དགའ་མི་ཡིན་ད་དེ་འདྲ་ཅིག་བཤད་གི་ད་ཟེར། ད་ཁོ་རང་འགྲོ་ད་ཟེར། དེ་ནི་ད་ཁོ་ལ་ཅིག་ད་ཡག་པོ་གི་ད་ཟེར། ད་ནི་ཁོ་ད་དེ་དགོང་མོ་དེ་ལ་དེ་ནི་ད་དངོས་སུ་གི་དེ་ནི་ད་ཁོ་གཉིས་དགའ་རོགས་ལ་ཆགས་སོང་པ་ད་དེ་འདྲ་ཅིག་རེད་ཟེར། ད་ཁོ་གི་བུ་མོ་དེ་དེ་ནི་དེ་དགོང་མོ་ལ་ཐུག་སོང་པ་དེ་འདྲ་ཅིག་རེད་ཟེར། ད་དེ་རིང་སོང་དུས་དེ་ལ་དེ་ནི་ད་ཁོ་གཉིས་ཕར་ཚུར་ཕར་དགའ་ཚུར་དགའ་འདྲ་བོ་དེ་རེད། དེ་ནི་ད་ཅི་ལྟར་གི་བཤད་ཇེ་མཐུན་ཇེ་མཐུན་འདྲ་བོ་ད་དེ་འདྲ་ཅིག་སོང་དེ་ཟེར། ད་དགོང་མོ་དེ་ནས་བཟུང་སྟེ་དེ་ནི་ད་དགོང་མོ་མང་པོ་ཅིག་ལ་ད་ཁོ་དེ་ནི་མཚམས་མཚམས་བ་ནས་ད་སོང་བསྡད་པ་ཡིན་ཟེར་དུས་དེ་ལ་ད་ཁོ་ནམ་སོང་ན་ར་ཏག་ཏག་རེད་བསྡད་པ་ད་དེ་འདྲ་ཅིག་རེད་དེ་ཟེར། ད་དེ་ནི་རྗེས་མ་རྫོང་འོང་དུས་དེ་ལ་ད་བུ་མོ་དེ་མོ་ད་ཁྱོད་ལ་དྲང་མོ་ཅིག་དགའ། ད་གང་ལྟར་གྱི་དེ་ལ་ནི་ད་ཕར་སོག་གི་ད་ཁོ་གི་གྲྭ་པ་གི་ད་དེ་འདྲ་གི་སོག་པོ་གི་མི་སེར་ཅིག་གི་ད་མོ་འདྲ་ཡིན་ན་གནས་ལ་བིན་ཞིག་རྫོང་ན་ད་དེ་འདྲ་ཅིག་འཆམ་ལ་རྫོང་ན་གོ་འུ་ད། ད་ནི་དེ་སྔ་འདྲ་ཡིན་ན་འཆམ་གི་ད་དེ་ལ་བཞིན་མཛད་ན་དེ་འདྲ་ཐག་བཅད་ཡོང་ས་མ་རེད། ད་དེ་སྐབས་སུ་དེ་འདྲ་ཅིག་ཡིན་དུས་དེ་ལ་ད་མདོར་བསྡུས་ནས་དེ་ན་ཁྱོད་ང་འཁྲིད་ལ་རེ་རྫོགས་ད་དེ་འདྲ་ཅིག་རྫོགས་དུ་སྲིད། ད་མོ་འདྲ་ཡིན་ན་ཁྱོད་མཉམ་ལ་འགྲོ་འདུག་རྫོགས་དུ་སྲིད། ད་ནི་ད་ཁོ་གི་ད་གོ་དགོས་ཀྱི་སྐད་ཆ་ད་དེ་རེད་ལ། ད་ཁོ་འདྲ་ཡིན་ན་100%་གི་བློ་འབབ་མི་འབབ་དེ་འདྲ་ཅིག་འོ་ལ་མ་རེད་ལ། ད་ཁོ་སྤྲང་པོ་གི་བུ་ད་དུས་ནམ་རྒྱུན་དེ་ལ་སོག་པོ་གི་བུ་མོ་དེ་ཚོ་ད་རྩིས་ལས་ཀྱི་སྤོབས་པ་མེད་བསྡད་པ་དེ་འདྲ་ཅིག་ཡིན་དུས་དེ་ལ། ད་བུ་མོ་དེ་གི་དེ་འདྲ་ཅིག་རྫོགས་འོང་རོགས་པ་དུས་དེ་ལ་ད་ཁོ་ཧ་ལས་པ་སྤྲང་མོ་ཅིག་དགའ་གི་ཟེར། དེ་ནི་ད་100%་གི་ད་འཁྲིད་ལ་འཁྲིད། ཁོའི་མཉམ་ལ་ད་ཁྱོད་སོང་ནས་ད་ཁོས་འཁྲིད་འགྲོ་མཛད་ལ་ཟེར་དུས་དེ་ལ། ད་ཁྱོད་ཐོག་དང་པོ་སོང་དུས་ནི་འཆམ་ལ་བློ་འབབ་དགོས་ད་སྐད་ཆ་དྲིས། འཆམ་ག་ཟེར་གི་བློ་འབབ་དེ་འདྲ་ཅིག་རེད་ད་ན། དེ་ནི་ད་ཁོང་སེང་ལ་ཁྱེད་ཚོ་གི་ལ་རོ་དབྱིན་ཞུ་འཛུལ་འདུག་ན་ཕ་གིན་ལ་འགྲོ་ཅིག་དེ་འདྲ་ཅིག་བྱས་ར། དེ་ནི་ད་ཕལ་ཆེར་བཞིན་གྱི་རེད། དེ་ནི་ཕར་སོག་གི་ད་དེའི་དེ་སེང་གི་དེ་ནི་ད་དབྱིན་ཞུ་རྫོགས་ན་དེ་འདྲ་གི་པ་ལ་གཏུག་རྒྱུ་ལ་སོགས་པ་དེ་འདྲ་འོ་ལ་མ་རེད། ད་དེ་འདྲ་ཡིན་དུས་དེ་ལ་ད་ང་གཉིས་བསམ་ཐོག་མདོག་ཐོག་ད་དེ་འོང་ལ་རེད་རྫོགས་ན་ད་དེ་འདྲ་སྐད་ཆ་བཤད་གི་འདུག་སྲིད། ཡ་དེ་འདྲ་སྐད་ཆ་བཤད་འོང་དུས་དེ་ལ་ད་ཁོ་སྤྲང་མོ་ཅིག་དགའ་དགོས་སྲིད། ཡ་ད་100%་གི་ད་ང་གཉིས་མཉམ་ལ་འདུག་ད་ཁོའི་མནའ་མ་ལ་འཁྲིད་འགྲོ། ད་ཕ་གིན་ད་ཁྱེད་ཟེར་ན་ང་དེ་བས་འོང་དུས་དེ་ལ་ད་ཨེ་བཞིན་མི་བཞིན་ཤེས་ལ་མ་རེད། ད་ཁོ་དེ་མཛད་ལ་སྲིད། དེ་མཛད་ལ་ཟེར་དུས་དེ་ལ་ད་མི་བཞིན་ནི་འགྲོ་ས་འོང་ལ་མ་རེད་ཟེར་གི་སྲིད། ད་མདོར་བསྡུས་དེ་ནི་བུ་བུ་མོ་གཉིས་ཐུག་སོང་པ་དེ་འདྲ་ཅན་རེད་སོང་ན་དེ་ནི་ད་མ་བིན་ར་བིན་འོང་འགྲོ་ལ་རེད། ཡ་མདོར་བསྡུས་ན་ད་ཐོག་དང་པོ་ད་ཐོག་ཏུ་རྫོགས་མ་འདུག་ནི་དེ་ནི་ད་ཅི་ད་ཡིན་གི་དབྱིན་ཞུ་རྫོགས་དགོས་ལ་རེད། ད་དེ་འདྲ་ཅན་མོ་གི་བློ་གཙང་གི་སྲིད། དེ་ནི་ད་ཁོ་ཕར་སོང་བསྡད་ནི་དེ་ནི་ད་ཉི་མ་གཅིག་ལ་སྟབས་ལ་གཏོགས་བསྡད་ནི་དེ་ནི་ཕ་གིན་ལ་ད་སྐད་ཆ་དེ་བཤད་བཞག་པ་ཡིན་ཟེར། ད་ཁོ་གི་དེ་ཕར་སོག་གི་དེ་སོག་པོ་སེང་གི་ད་བུ་མོ་དེ་ད་100%་གི་ད་མནའ་མ་ལ་འཁྲིད་ཀྱི་ཉན་གི་ད། ད་འཁྲིད་ནི་ཁྱེད་འོང་ལ་རེད། ཁྱེད་བའི་དགོས་ལ་རེད། ད་ཁོ་གི་ད་དགའ་རོགས་རེད་འདུག་ད་དེ་ནས་ཀྱི་སྐད་ཆ་བཤད་ལ་ཟེར་དུས་དེ་ལ་ད་ཕ་གིན་ཧ་ལས་དེ་སྲིད། ད་ངོ་མ་རེད་འདུག་ནུ་ཛོར་སྲིད། ད་100%་གི་རེད་འདུག་ད་ཁོ་འདྲ་ཡིན་ན་ད་དེ་སྔ་སོང་སོང་བསྡད་བསྡད། ད་ཞག་མ་ཉི་མ་ཐམས་ཅད་བརྩིས་བསྡད་ནི་ད་མདོར་བསྡུས་ནི་བདེ་སྡུག་མེད་ལུགས་ད་འཁྲིད་ཀྱི་ཉན་མི་ཉན་གི་ཐད་ནི་ད་100%་གི་ད་མོ་བློ་ཕམ་དེ་འདྲ་ཅིག་རེད་འདུག་དེ་ནི་ད་ཁྱོད་སོང་འདུག་ནི་དེ་ནི་ད་ཕ་གིན་དེ་ལ་རྫུས་འདུག་ནི་དེ་ནི་ད་གཞན་ཁ་ད་འོང་དགོས་དེ་ད་དེ་འདྲ་བའི་རྫོགས་དགོས་ལ་རེད་རྫོགས། ད་ཐོག་དང་པོ་དེ་ནི་ད་ཁོ་གཉིས་ཁ་ཐོག་འདུག་ས་མ་རེད། ད་དེ་སྐད་ཆ་དེ་རྩ་བ་ཉིད་ནས་བཤད་མ་གཏོང་སྲིད། ད་དེ་བཤད་ལ་ཧོ་མི་ད་ཁྱོད་སོང་འདུག་ནི་ད་ཡར་སོང་ལོ་ཚད་ནི་དེ་རྫུས་ར། དེ་ནི་ད་ཕལ་ཆེར་གཞན་ས་འུ་ད་ས་མ་རེད། ད་དེ་རྫས་ལ་སྲིད། ད་དེ་རྫས་ལ་ཟེར་དུས་ཕ་གིན་ད་100%་གི་བློ་རུ་འབབ་རུ་སྲིད། བློ་རུ་འབབ་རུ་སྲིད། དེ་ནི་ད་ཨེ་བཞིན་མི་བཞིན་ཤེས་ལ་མ་རེད་སོང་སྲིད། ད་ཕལ་ཆེར་གཞན་ལ་མ་རེད་སོང་སྲིད། ད་དེ་རྫོགས་ལུགས་ཀྱི་ལམ་འཛིན་ལ་འདྲ་དཀའ་མོ་རེད་སོང་སྲིད། ད་རེད། དེ་ནི་དུ་རུ་བའི་འོང་དུས་དེ་ལ་ད་གཞན་རྫོགས་ན་དཀའ་མོ་རེད། ཁྱོད་འཁྲིད་ཀྱི་ཉན་གི་ད་ནི་100%་གི་ད་དེ་གི་ཨ་མཆོག་ལ་དེ་ནི་ད་འོང་འགྲོ་རྒྱུ་མེད། ད་དེ་ནི་རེད་རྫོགས་སྲིད། དེ་ནས་ད་དེ་རྫས་འོང་དུས་དེ་ལ་དེ་ནས་ད་ཁོང་གི་ཁོ་གི་ཤ་ཉེ་ད་གྲྭ་པ་རུ་འུ་དེ་ལ་དགོན་པ་ནང་ནས་འདུག་ཡོད་མ། ད་དེ་ལ་ཕ་རྒན་གི་རྫས་རེད་ཟེར། ཕ་རྒན་གི་དེ་ལ་རྫས་རེད་ཟེར་དུས་དེ་ལ་དེ་ནས་ད་གྲྭ་པ་དེ་གི་དེ་ནས་ད་ཁོ་གི་དགོན་པ་ནང་ལ་བཞུགས་འདུག་མ་གི་ད་བླ་མ་བླ་ཆེན་དེ་འདྲ་རེད་ཡོད་རེད་ཟེར། ད་གྲྭ་པ་ཁོ་གི་རྩ་བའི་བླ་མ་རེད་ཟེར། ད་ཤ་ཉེ་གྲྭ་པ་དེ་གི་དེ་ནས་ད་ཁོ་གི་རྩ་བའི་བླ་མ་དེ་ལ་ད་ས་མོ་ཞིག་དེ་འདྲ་བས་འོང་དུས་དེ་ལ་ད་ས་མོ་ནང་ལ་ཆ་བབ་ལ་རེད་ཟེར་ན། དེ་ནས་ད་སྐྱེ་དངོས་གྲོགས་སུ་འཇོག་རུ་རྫོགས་ལེ་རེད། དེ་འདྲ་རེད་མོ་རེད་འབབ་གི་ད་ཟེར། དེ་ནས་ད་ཡ་མཚན་པ་གི་ད་མོ་དེ་འདྲ་ཅིག་རེད་དེ་ད་ཟེར། ད་མ་འོངས་པ་ལ་རྫོགས་དགོས་ན་ད་དོན་དག་ཆེན་པོ་རེད་འགྲོ་བཟོས་ནས་ད་དེ་འདྲ་རེད་གི་ས་མོ་རེད་འབབ་གི་ད། ད་དེ་དོན་དག་ཧ་ལས་པ་གི་ཆེན་པོ་རེད་རེད། ད་དེ་འདྲ་ཡིན་དུས་དེ་ལ་ད་དེ་ཡིན་མཚན་མིན་གི་བློ་ཐུག་ལས་ད་དེ་འདྲ་ཅིག་དགོས་ས་རེད། ད་མོ་ཡ་མཚན་ཅིག་རེད་པ་དེ་ད་དེ་འདྲ་ཅིག་གསུངས་ལ་རེད་ཟེར། ད་དེ་འདྲ་པ་འོང་དུས་དེ་ལ་ཤ་ཉེ་གྲྭ་པ་དེ་དགའ་ཐི་ཁོ་བསྡད་ན་དེ་ནས་ད། ཕ་རྒན་དེ་ལ་བཤད་ད་དེ་འདྲ་ཅིག་བས་འོང་ར་ཟེར། དེ་ནས་ད་ཕ་རྒན་ཧ་ལས་པ་དགའ་བསྡད་ན་ད་འདོད་ས་མོ་སོང་ད་དེ་ད་དྲང་མོ་རེད་བབ་ད་དེ་འདྲ་བས་འོང་དུས་དེ་ལ་ད་དེ་ཡ་བདེ་སྐྱིད་ལོག་ས་མ་རེད་ཟེར་ན། ད་ ད་དེ་འདྲ་ཅིག་སྐད་ཆ་བཤད་རོགས་ཟེར། ད་ཁོང་ཕ་བུ་གཉིས་གྲོས་པ་དེ་བས་འོང་དུས་དེ་ལ་ད་ཐོག་དང་པོ་དེ་ལ་ད་ཁོང་ཟེར་ལ་བུ་མོ་དེ་ཚོ་བཙོང་རྒྱུ་ན་ད་དེ་ནས་ཁྱོད་རྫོགས་དེ་ཚོ་ལྟ་དགོས་ལ་རེད་ཟེར། ད་དེ་འདྲ་ཅིག་མཛད་ལ་ཟེར། ད་དེ་འདྲ་ཅིག་མཛད་འོང་དུས་ད་ཉི་མ་གཅིག་ལ་དེ་ནས་ཀ་ཡ་ཚེ་ཟན་འདྲ་བོ་ལ་ལྟོགས་བསྡད་ན་ད་ཕ་རྒན་དེ་ད་མཚན་མི་གཉིས་ཀྱི་ད་རྫོགས་གི་དུ་མཛད་བསྡད་ན་ད་ཨ་ལོ་སེང་གེ་དེ་ནས་ད་སོག་པོ་སེང་ལ་ད་ཚེ་སོང་བསྡད་ན་དེ་ནས་ད་སྐད་ཆ་དེ་བཤད་ས་ཨ་ནེ་མི་གཉིས་ཚེ་བསྟན་ལ་རེད་ཟེར། ད་ཁོང་སེང་ལ་དེ་ནས་ད་ཞི་ཧ་འདྲ་སོགས་དེ་འདྲ་དྲིས་འདུག་གོ། ད་ཁྱེད་ཚོ་གི་བུ་མོ་བ་རེ་དེ་ནས་ད་ཁོང་གི་ཁྱེད་ཚོ་ལ་རེ་བ་ཚེ་བཙོང་རྒྱུ་ན་དེ་ན་ད་དེ་འདྲ་རྫོགས་རྒྱུ་ལ་རེད་དེ་ཡ། ད་དེ་ཡིན་དུས་དེ་ལ་དེ་ནས་ད་མ་འོངས་པ་ལ་ངའི་ཁ་ཉིན་ཚེ་ཉེ་རེ་བ་ལས་ཀྱི་ཆ་ཞིག་དེ་འདྲ་བྱེད་པ་གོ། དེ་ནས་དེ་ཡིན་དུས་དེ་ལ་ད་ཚེ་ཞི་རོགས་ཀྱིས་ད་དེ་མཛད་ལ་རེད་ཟེར། ད་དེ་མཛད་འོང་དུས་དེ་ལ་ད་ཨ་ལོ་སེང་གི་ཕ་རྒན་དེ་བློ་འབབ་རུ་མི་དགོས། དེ་ནས་ད་བཟོ་ས་ཤེས་ས་རྩ་བ་ཉིད་ནས་མ་རྙེད་པ་ད་དེ་འདྲ་ཅིག་རེད་ཟེར། ད་ཁྱེད་ཚོ་གི་བུ་ལ་དེ་ནས་ཁོང་ཚོ་གི་བུ་མོ་ད་གཞན་རྫོགས་ན་དེ་ནས་ད་དེ་སྤྱི་བཏང་གི་ཁྱེད་ཚོ་གི་ལ་རོ་མི་སྲིད་དུ་མི་རག་ཏོ་ཟེར་ལ་འདྲ་ད་དེ་འདྲ་ཅིག་རེད། ད་ནི་ཁོང་སེང་གི་རྫོགས་དགོས་ནི་དེ་ན་ད་གསེར་ནི་ཉམས་ཆག་དངུལ་ལ་དགོས་དགོས་ད་ཁོང་ཚོ་གི་བུ་མོ་དེ་འདྲ་ཅིག་ཡིན། དེ་ནས་ཡ་ནོར་དུས་ནི་དེ་ན་ད་དེ་འདྲ་རེད་གི་ད་གཞན་ནི་གི་ཆ་ཞིག་དེ་ལ་འདྲ་རྩ་བ་ཉིད་ནས་མེད། ད་དེ་སོགས་ཆོག་སྣུམ་མ་འདུག་རྡོ་མ་འདུག་ཟེར་མི་འདྲ་རེད། དེ་ནས་ད་སྤྱི་བཏང་གི་རྫོགས་དགོས་ནི་དེ་ན་གང་རེ་གི་ཐོག་ལ་ད་སེང་གེ་འཇལ་འདུག་པ་ད་ཡིན་ན། ད་ནི་ད་རྩྭ་ཐང་གི་ཐོག་ལ་ད་ཨ་ར་གི་ཨ་ཏོག་མི་ཚང་འཇལ་འདུག་རྒྱུ་དེ་ནི་ད་འཇང་ལིང་འཇང་ལོག་ཟེར་ལ་འདྲ་རྩ་བ་ཉིད་ནས་ད་མི་འདྲ་བ་དེ་འདྲ་ཅིག་རེད། ད་དེ་ཡིན་དུས་དེ་ལ་མདོར་བསྡུས་ནས་དེ་ན་ད་ངའི་ཁ་ཉིན་པ་ལ་དེ་ནི་ད་ཉེ་བའི་རྫོང་ལ་གི་དེ་འདྲ་གི་ད་ཅིག་རྫོང་སང་སང་ཟེར་ལ་རེད། ད་ཁོ་ལ་རྩ་བ་ཉིད་ནས་མེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་ཆོག་ཅག་ཟ་འཐུང་གྱིས། ད་དགོས་ཏོ་དགོས་ཏོ་དེ་རེད། དེ་ནི་ད་དེ་རེད་མ་གཏོགས་པ་གི་དེ་ནི་ངའི་གི་པ་ལ་ད་དེ་འདྲ་མ་སྐད་ཆ་རྩ་བ་ཉིད་ནས་བཤད་ལས་ཆ་ཞིག་མེད་ཆ་ཅིག་མེད་ཟེར། དེ་ནི་ད་ས་ང་ཡི་ད་ཟེར། ཡ་དེ་ནི་ད་ཨ་ཕ་ཟེར་ད་ནི་ད་སྤོབས་པ་འདྲ་ཞིག་འདི་ནི་ད་ས་ཚིགས་འདི་ཟེར། ད་ཁོ་ན་ཡིན་ན་ད་དེ་རེད་དོན་དག་འདྲ་མ་ཐི་ད་བུ་མོ་བཞིན་ས་མི་ད་ད་ཕ་གི་ཆོག་ཁྱེད་རང་ཁྲིད་འོང་རྒྱུ་ཉིན་ན་ནི་དེ་རེད་མ་གཏོགས་པ་གི་དེ་ནི་ལས་ལྷ་ཐུག་ས་མི་ད་ད་དེ་འདྲ་རྫོང་འདུག་ད་ཟེར། དེ་ནི་ད་ཟེར་འོང་དུས་དེ་ལ་ད་ཁོ་སོང་དེ་ནི་ད་བུ་མོ་དེ་ལ་ཡ་མཚན་གྱི་འབྲེལ་བ་བས་བསྡད་ན་དེ་ནི་ད་ཕ་གི་སོང་ལ་རེད། དེ་ད་ཁྱེད་སི་གི་ཞིང་ཁམས་མི་ད་ཟེར། དེ་ནི་ད་ང་གཉིས་ཁྱེད་འདྲ་དྲག་གི་ཟླ་བོ་ཟེར་དེ་འདྲ་སྐད་ཆ་དྲིས་བས་འོང་དུས་དེ་ལ་ད་མོ་གི་རྫོང་འདུག་ནི་དེ་ནི་ད་ང་གཉིས་ཁྱེད་ཚོ་གི་ལ་རོ་ཆོག་ཉང་ལ་འགྲོ་ནི་མོ་ད་ཆོག་གི་འཁྲིད་ནི་དེ་རུ་བས་འདུག་རྒྱུ་ནི་དེ་ན་དེ་ནི་ཁོ་གི་ད། སུས་སོང་ན་ར་ཐང་ཚད་སེ་ཐང་གཉིས་སེ་ཐང་གསུམ་སེ་ད་དེ་ནས་ཚེ་ཚད་སེ་འདུག་ཙུག་རྗེས་ལ་འདྲ་རྩ་བ་ཉིད་ནས་འོ་ལོ་མ་རེད། ད་ང་གཉིས་གཙོ་བོ་དེ་ད་སེམས་མཐུན་བསྡད་ནི་དེ་ནས་ད་ཅི་སེམས་ཅན་ལ་འདྲ་ཕོ་སེམས་མོ་ལ་སོང་མདའ་མོ་པན་ལ་སོང་བསྡད་པ་ཡིན་ན་དེ་ནས་100%་གི་ལས་སྦྱོར་ལ་རེད། ད་ཁོ་སྐད་ཀྱི་ཁྱེད་ཚོ་གི་ལ་རོ་དཀའ་སྡུག་བའི་འདུག་ཙུག་རྩ་བ་ཉིད་ནས་མེད་པ་ད་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ལ་ད་ཆོག་རྩ་བ་ཉིད་ནས་འབྱོར་མ་ཡོང་ར་ད་མོ་འབྱོར་མ་ཡོང་བ་དེ་ནས་གང་ལྟར་གྱི་དེ་ལ་ད་ང་གཉིས་ལྷ་ཐོག་དང་འགྲོ་པར་ད་དེ་རེད་རྫོགས་སྲིད། ད་དེ་རྫོང་རོ་བ་དེ་དེ་ལ་ད་ཁོ་གི་རྫས་ལ་ཟེར། ད་ཡང་བསྐྱར་གི་ཁོ་གཉིས་ཀྱི་དམ་བཅའ་བཞག་བསྡད་ནི་དེ་ནི་ད་ཁོ་འདྲ་ཡིན་དེ་ན་བུ་མོ་གཞན་པ་ལ་རྩ་བ་ཉིད་ནས་ད་མི་ཚེ་རྩ་ལ་འབྲེལ་བ་མི་བཟོ་བྱ། ད་མོ་འདྲ་ཡིན་ན་སྐྱེས་པ་གཞན་པ་ལ་ད་ནི་མི་ཚེ་རྩ་ལ་འབྲེལ་བ་བཟོ་མི་འགྲོ་བྱ། དེ་ནི་ད་ཚེ་རྩ་གི་སྐྱ་ཡ་སྡུག་རོ་དེ་བ་ཆ། ད་དེ་འདྲ་ཟེར་བསྡད་ནི་དེ་ནི་ད་ཤི་ན་མཉམ་ཤི་སོང་ན་མཉམ་སོང་ད་དེ་མ་རེད་བར་དུ་ལ་དེ་ནི་ད་མདོར་བསྡུས་ན་དེ་ན་ཁོ་གཉིས་ད་གཞན་གི་དེ་ནི་ད་བཙན་པོ་གི་དེ་ནི་ཁ་སེམས་མ་ཆོག་ཆ་ད་དེ་འདྲ་རེད་གི་དམ་བཅའ་བཞག་དེ་ནི་ད་ཁོ་གཉིས་བསྡད་བཞག་པ་ཡིན་ཟེར། དེ་ནི་ད་རིག་གི་ཆེ་ཚོ་གི་ལ་རེ་བ་དགུན་ཁ་གི་ད་ལོ་སར་ཚེས་ཡོང་དུས་དེ་ལ་དེ་ནི་ད་དེ་ལ་སྟབས་ལ་གཏོགས་འདུག་ནི་དེ་ནི་ད་མ་འཁྲི་ཆ་ད་དེ་འདྲ་ཅིག་ཆ་བཞག་ལ་ཡིན་ཟེར། དེ་ནི་ད་ཁོ་མ་ཆང་ལ་སོང་དུས་ནི་ད་དེ་འདྲ་རེད་གི་ད་བུ་མོ་འཁྲི་རྒྱུ་ཉེ་གི་ད་ད་དེ་བཟས་ཡོང་དུས་དེ་ལ་དེ་ནི་ད་ཕ་གི་ལག་པར་དུ་དགའ་དེ་ནི་དེ་ནི་ད་ཁོ་གི་ཆེ་ཚོ་གི་ལ་རེ་བ་ཉེ་རིང་ཐུང་སམ་ནང་མ་ཐམས་ཅད་ལ་ད་ཐོག་དང་པོ་དེ་ནི་ད་ག་ལེ་ག་ལེ་ལ་སྐད་ཆ་བཤད་བཞག་པ་རེད་ཟེར། ད་ཁོང་ཚོ་གི་དེ་འཁྲི་རྒྱུ་ཉེ་གི་བོ་ད་ད་འདྲ་དེ་འདྲ་བ་གི་ཉིད་ད་ཟེར་དེ་ནི། ད་ཕ་རྒན་འདྲ་ཡིན་ན་དེ་ནི་ད་ཁོ་ལ་ཧ་ལས་པ་དགའ་དེ་ཚེ་ད་ཕ་ཆོག་ལ་འུ་བ་འུ་དེ་ད་ད་ཟེར་མི་འདྲ་ཚོ་འདུག་ན་ད་དེ་དོན་དག་ཆེན་པོ་རེ་རེད། དེ་འདྲ་ཡིན་དུས་དེ་ལ་ད་དེའི་དོན་ལ་མདོར་བསྡུས་དེ་ནི་གཏོང་བུ་ལོན་དེ་ནི་ད་ཆེ་བའི་དུ་དགོས་ན་ད་བའི་དུ་དགོས་ལ་རེད་ཟེར་བསྡད་ན་དེ་ནི་ད་ཁོང་སེང་གི་གྲ་སྒྲིག་མང་པོ་རེད་ཟེར་དེ་ཟེར། ད་གྲ་སྒྲིག་བའི་འོང་དུས་དེ་ལ་ད་ཁོང་སེང་གི་ཁང་པ་འདྲ་ཡིན་ན་དེ་ནི་ད་གྱང་གི་ཁང་པ་ད་དེ་འདྲ་གི་ཆེ་ཚོ་གི་ལ་རེ་བ་ཁྱམས་ནང་ལ་ས་མ་གཏོགས་མེད་བསྡད་པ་དེ་འདྲ་ཅིག་རེད་དོ་རེད་ཟེར། དེ་ནི་ཀ་གདུང་མ་དེ་ཚོ་ད་དུར་མོ་དུར་རྒན་གི་སུས་དེ་འདྲ་རེད། ད་ཧ་ལས་པ་གི་ཁང་པ་སྡུག་པོ་རེ་རེད་ཟེར། ད་ཁང་པ་གཅིག་མ་གཏོགས་ཡོད་མ་རེད་ཟེར། ད་ཉལ་ས་མཛད་ན་འདྲ་ཟ་ས་མཛད་ན་འདྲ་འདུག་ས་མཛད་ན་འདྲ་དེ་མ་གཏོགས་ཡོད་མ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་ད་དེའི་ནང་ལོགས་ལ་དེ་ནི་སྐབས་དེ་དུས་འདྲ་བཟོ་དགོས་ན་ད་གྲ་སྒྲིག་གྲུ་ཚོ་ཆེན་པོ་རེ་བའི་དུས་དེ་ལ་ཆི་བའི་ད་ལ་རེད་ཟེར་ན་ད་ཤོག་གི་རྒྱག་རྒྱུ་ད་ལ་རེད་ཟེར། ཤོག་གི་ཁྲ་ཁྲ་ཕ་ཕ་ད་མང་པོ་ར་ཉོ་རྒྱུ་ལ་རེད་ཟེར། སྐབས་དེ་དུས་ད་དེ་རྒྱག་ན་ན་ཧྭ་ཐི་ཡིན་ན་ཅིག་བཟོ་ལ་རེད་ཟེར། ད་དེ་གི་རྒྱག་གི་ཡིན་ས་རེད། ད་དེ་རྒྱག་དེ་རེ་བའི་འོང་དུས་དེ་ལ་ད་སེམས་ཁམས་འདྲ་དེ་ཆེ་འདྲ་འདྲ་ཅིག་རེད་ཟེར་ན། དེ་རིང་ཁ་སང་གི་དེ་ནི་ད་ཁང་པ་གི་ནང་ལོགས་ལ་དེ་ནི་ད་མཛེས་བཟོ་དྲང་མོ་བྱས་པའི་འདུག་ན་ད་ཤིང་རེད། དེ་ནི་འདྲ་མི་འདྲ་གི་ད་གློག་རེད། ཆུ་ས་ཆུ་འཁྲིད་ནང་ན་དེ་འདྲ་ཧ་ལས་པ་བཞག་ཡས་ཁའི་ནང་བཞིན་དེ་འདྲ་ཅིག་ལས་རྒྱུ་ད་ལས་ད་དེ་ལས་བཞག་ལས་ཀྱི་རེད། སྐབས་དེ་དུས་ཤོག་རྒྱག་བཞག་པ་ཡིན་ན་མི་གི་སེམས་ཁམས་དེ་ལ་དེ་ནི་ད་སྣང་བ་བརྟན་ཐོག་བསྡད་པ་ད་དེ་འདྲ་ཅིག་རེད་ཟེར། སྐབས་དེ་དུས་འདྲ་བཟོ་དགོས་ན་ད་ཤོག་གི་དེ་ཕྱི་མ་ཡིན་གི་དེ་ནི་ཅི་ད་རྒྱག་གཏོང་སྐྱེ་མི་ཉན་པ་དེ་ནི་རྒྱག་མི་གཏོང་པ་ད་དེ་འདྲ་ཅིག་རེད་ཟེར། གལ་སྲིད་ཙམ་རྒྱག་ཐུབ་ད་དེ་འདྲ་ཅིག་རེད་བསྡད་ན་དེ་ནི་ད་དེ་ཉིན་མོ་དེ་ལ་དེ་ནི་ད་ཁང་པ་དེ་གི་ད་གོ་བརྡ་ཐོབ་འགྲོ་བ་ད་དེ་འདྲ་ཅིག་རེད་དོ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་ད་ཤོག་དེ་རྒྱག་རྒྱུ་ཉོ་དགོས་ལ་རེད་ལ། ད་དེ་ཚོ་ཚང་མ་དེ་ཉོས་བསྡད་ན་དེ་ནི་ད་ཀ་ར་རྒྱག་གདུང་མ་རྒྱག་ད་ཚང་མ་དེ་གཏུམ་དེ་ནི་ད་གྱང་དེ་ཚོ་འདི་ལ་ད་ཀ་ཏྲ་མ་ཏྲ་འདྲ་མི་འདྲ་ ལྟར་100་ད་དེ་འདྲ་ཅིག་ལས་ལ་རེད་ཟེར། ད་མ་ཟད་པ་གི་ཁང་པ་གཅིག་ཁར་གི་མདའ་ཁ་མི་དེ་མཛད་དེ་ནས་ད་རྟ་མགོ་མ་དེ་རེད། དེ་ཡི་མཐོན་མོ་དེ་གཉིས་བཏགས་ས་གི་ད་རྟ་རྒན་ཅིག་འོ་ལ་རེད་ཟེར། ད་དེ་ལ་གཡོག་ལ་འདྲ་བོ་དེ་འདྲ་བརྒྱབ་དེ་ནས་ཡང་དེ་ནང་ལོགས་ལ་ད་ཁྱེད་ཚོ་གི་ལ་རེ་བ་ཤོག་དེ་ཚོ་མང་པོ་རེ་རྒྱག་དེ་ནས་ད་དེ་ན་ས་སྐྱ་ལས་ས་ཁྲ་ཡི་ལས་དེ་ནས་ད་མནའ་མ་ར་བུ་གཉིས་ད་ཉལ་ས་ཡིན་ཟེར། དེ་ནས་དེ་ནས་གྲ་སྒྲིག་བཟོ་ས་དེ་ད་དེ་ན་ཡིན་ཟེར། ད་དེ་ན་ཅིག་མང་པོ་རེ་ལས་ད་དེ་འདྲ་ཅིག་བ་ལ་རེད་ཟེར། མ་ཟད་པ་གི་རྟ་མཐོན་མོ་རེ་བཙོང་བཞག་ལ་རེད་ཟེར། ད་དེ་འགྲོ་སོང་གཏོང་ཆེད་ད་བག་མ་ལ་གོས་བཟོ་དགོས་ལ་རེད་ཟེར། ད་དེ་ནས་ཁྱེད་ཚོ་གི་ལ་རོགས་ད་གཉེན་སྟོན་དེ་ཚོ་བའི་ཡོང་དུས་དེ་ལ་གང་ལ་གང་འཚམ་གི་དེ་ནས་གྲ་སྒྲིག་མང་པོ་བཟོ་དགོས་ལ་རེད་ཟེར། ད་དེ་ཚོ་གང་ཡང་བཟོ་གཏོང་ཆེད་གི་ད་ཁོང་སེང་ལ་རྒྱུ་ཡོད་ལ་མ་རེད་ཟེར། ད་གཞི་ནས་སྒོར་མོ་སྐྱ་ཡག་དེ་ཟེར། ད་ར་ཁྱིམ་མཚེས་ས་མི་འདྲ་དེ་གི་ཐམས་ཅད་གི་ག་ལེ་ག་ལེ་ཙེ་ཁྱབ་བསྡད་ན་དེ་ནས་ད་ཡོངས་སུ་རྫོགས་པ་གི་ཧ་འགྲོ་གོ་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ་ཁྱེད་ཚོ་གི་ལ་རེད་བ། ད་ཨ་རིག་གི་ལའུ་ཐམས་ཅད་རེ་བཤད་བསྡད་ན་ད་ནི་ད་ལོ་ཤ་སྡེབ་རེད་ཟེར་འཁོར་འགུལ་ཟེར། ད་ནི་ད་དེ་འདྲ་བཞིན་དུ་གི་ད་དགའ་ས་ཡབ་རྒྱལ་ཉེ་རིང་ཐུང་སམ་ད་ཡོད་མ་གྲོང་རོགས་མ་ཡིན་ཕ་ཁྱེར་དེ་གི་ཧ་རེ་གོ་བསྡད་ན་ད་ནི་ད་ཁོ་ལ་དངོས་སམ་རྒྱུད་གི་ད་སྟོང་ང་གི་མེ་ལྕེ་འབར་འབར་ད་དེ་འདྲ་ཅིག་བས་དེ་ཟེར། ད་ཕ་ཤའུ་གི་ཕོ་བས་དེ་ས་མི་འདྲ་ཉི་མ་ད་ལོ་ད་ཁྱེད་སེང་གི་ན་མ་ལུང་ཀུ་དེ་ས་མི་འདྲ་ད་དེ་འཕྲལ་གྱི་སྙིང་ནས་སྐྱིད་པ་ཕོ་རེད་ས་མི་འདྲ། ཨོ་ཡ་ད་པ་ཚ་ལི་གི་གཏོང་སྒོ་རེད་ས་མི་འདྲ། ད་ནི་ད་ཧ་ལས་པ་གི་སྟོང་ང་མང་པོ་འབུལ་རེད་ཟེར། ད་ཁོ་ཡ་ཁྱེད་ལས་ས་པོ་རེད། ད་རིང་འདྲ་བོ་དེ་ཉི་མ་ད་ལོ་ད་ད་ངའི་མི་ཚེ་ཙེ་ལ་ད་བསམ་དོན་འདོད་དོན་འདྲ་དེ་ད་ཕ་མ་ར་བློ་འབབ་གོ་ད་ད་ངའི་འདྲ་ཡིན་ནི་དེ་ན་དགའ་དགོས་སེ་བུ་མོ་དེ་འཕྲལ་འཕྲལ་གྱི་སྙན་ཁུག་བསམ་བསྡད་ནས་ད་ནི་ད་ཧ་ལས་པ་རེད། ད་ཁྱེད་མགོ་འཕེན་ནི་ཐོག་ད་དེ་འདྲ་ཅིག་རེད་དེ་ཐེ་སི་ད་དེ་ད་ཡིན་ནི་དེ་ན་གྲ་སྒྲིག་ཟེར་བཞག་པ་གི་དེའི་ཁང་པ་ནང་ལོགས་དེ་ན་ཉལ་ས་ཅིག་ད་དེ་ན་དེའི་སྟེང་འཇོག་ལ་མ་རེད་སི། ཡང་དེ་ན་ད་དེ་དུས་ཁྱེད་ཉོ་རྒྱུ་ལ་རེད་སི། ད་ཁྱེད་ཁྱེད་འདྲ་རང་ཁོ་ན་ད་མདོར་ན་རྒྱ་ཡི་ཆ་རེད་མི་ལས་རེད་གི་ད་ཁྱེད་འདྲ་འུ་ན་ད་ད་སོ་ཐམས་ཅད་བདེ་ཡི་ད་ཡིན། ད་དེ་འདྲ་བས་དེ་ན་ཁོ་ཉལ་ས་དེ་ན་སྐྱེལ་ལེ་སི། ད་དེ་ནི་མ་འོངས་པ་ལ་རྫོགས་དགོས་ནི་དེ་ན་ད་ངའི་བཟའ་ཚང་གཉིས་ཨ་ན་ཉལ་ན་ད་དགའ་མོ་སྐྱིད་པོ་དེ་ནང་འོང་ན་ད་དེ་ཉི་མ་དེ་ནམ་འདྲ་ཡིན་ན་ད་དེ་དུས་ཁྱེད་འདྲ་བའི་དགོས་ན་སོང་ད་དེ་འདྲ་གི་ཅང་ཅི་ད་རྨི་ལམ་ལ་མ་ཡིན་མདོག་རོ་སི། ད་དེ་ནི་རྨི་ལམ་ལ་ཁྲིད་ཚར་སོང་པ་དེ་ན་ད་དེ་ནི་དེ་ན་ཉལ་བསྡད་པ་ད་དེ་ན་བསྡད་བཞག་པ་ད་དེ་ནི་སྟོན་མོ་བརྒྱབ་པ་ད་དེ་ནི་གྲ་སྒྲིག་ལྷ་ཐོབ་སོང་པ་ད་དེ་ནི་འཕྲལ་གྱི་གཉིད་སོང་པ་ད་ལ་སོགས་པ་ཅང་ཅི་རྨི་ལམ་ལ་ད་དེ་འདྲ་མ་ཡིན་འགྲོ་རོ་སི། ད་ཉེན་ཁ་གི་སེམས་ནད་ལ་བརྟེན་མ་གཏོགས་མི་བསྡད་པ་ད་དེ་འདྲ་ཅིག་གི་ཁྱེད་ཚོ་ག་ལ་རེད་བ། ཧ་ལས་པ་གི་ད་དེ་ནི་ད་མ་ཡིན་འགྲོ་ད་དེ་འདྲ་ཅིག་རེད་དེ་སི། དེ་ནི་ད་མདོར་བསྡུས་ན་དེ་ནི་ད་འཆར་གཞི་ཅི་འདྲ་བཞག་པ་ཡིན་ཟེར་ན་ད་བུ་མོ་དེ་དེ་ནི་ད་ལོ་གསར་ཚེས་ཡོང་དུས་དེ་ལ་ད་དེ་གི་གདོང་ལ་གཏོང་གཏོང་ན་ད་འཁྲིད་ཡོད་ལས་འཆར་གཞི་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར། ད་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར་དུས་དེ་ལ་སྐབས་དེ་དུས་ད་མ་ལེགས་པ་ཅིག་ལ་ཁོང་སེང་གི་ད་རྒན་རྒོན་རེ་ཤི་བསྡད་ན་དེ་ནི་ཡང་འཁྲིད་ཐབས་མེད་པ་དེ་འདྲ་ཅིག་སོང་དུས་ཟེར། ད་མོ་གི་རྫོགས་རོགས་ཟེར་དུས་དེ་ལ་ད་དེ་གི་ཞལ་སྒོ་འདྲ་དེ་ཕར་མ་ཡིབ་ཚར་དུས་དེ་ལ་དེ་ནི་ད་མོ་འགྲོ་ཐབས་འོ་ལ་མ་རེད། ད་འགྲོ་ངོ་ཟ་མི་ད་དེ་འདྲ་ཅིག་རྫོགས་རོགས་ཟེར། ད་ཁོ་གི་ཨ་ཕ་ལ་དེ་རྫས་ལ་ཟེར་དུས་དེ་ལ་དེ་100%་རེད་རྫོགས་རོགས་ཟེར། ད་དེ་སོགས་ཞལ་སྒོ་མ་ཡིབ་གོ་དེ་ལ་དེ་ནི་འཁྲིད་གཏོང་དུས་དེ་ལ་རྩ་བ་ཉིད་ནས་ཡག་པོ་འོ་ལ་མ་རེད། ད་དེ་ཁྱེད་ཚོ་གི་ལ་རོ་100%་ཐམ་པ་གི་མ་བ་མ་བའི་ལོང་འགྲོ་ལ་རེད་ཡ། ད་དེ་ཚོ་དགོས་དགོས་ལ་རེད་རྫོགས་རོགས་ཟེར། ཡ་ད་ནི་ད་དེ་སྒུག་ཆགས་པ་དེ་འདྲ་བས་འོང་དུས་དེ་ལ་ད་དེ་ནི་ད་ལོ་གསར་གི་གདོང་དེ་ནི་ཁོང་སེང་གི་ན་ཚ་རེད་སོང་ལ་རེད་ཟེར། ད་ཁོང་སེང་གི་གྲ་སྒྲིག་ཟེར་ནས་སྒུག་བསྡད་པ་རེད་ཟེར། ད་ནི་དེ་མཚམས་དེ་ནི་རྫོགས་དགོས་ནི་དེ་ན་ད་དེ་ནི་ད་དེ་15་རེད་འོང་དུས་དེ་ལ་ད་སྐུ་འབུམ་དགོན་པ་ནས་དེ་ན་དེ་ནི་ད་སྨོན་ལམ་ཚོགས་རྒྱུ་གི་ད་དེ་འདྲ་ཅིག་དུས་སྐབས་ཅིག་རེད་ཟེར། ད་དེ་ན་སྨོན་ལམ་དེ་ཚོགས་ས་དེ་ན་དེ་གི་འཇིགས་ཞུ་དེ་ནི་དེ་ནི་སྐོར་ར་རྒྱག་ཞུ། ད་ཕ་མ་གི་དགེ་རྩ་སྒྲུབ་རྒྱུ་དེ་འདྲ་ཅིག་ལ་ད་མོ་འགྲོ་དགོས་གི། ད་དེ་ནི་དེ་ནི་ཡར་རྩིས་ཚར་དུས་དེ་ལ་ད་མདོར་བསྡུས་ན་བོད་ཟླ་2་པ་གི་ནང་དེ་ན་དེ་ནི་ད་མོ་འཁྲིད་ཀྱི་ད་དེ་འདྲ་གི་འཆར་གཞི་འཇོག་དགོས་ས་ད་ཟེར་ནས་ད་མོ་གི་དེ་འདྲ་མཛད་འོང་པ་རེད་ཟེར། ད་ཁོ་གི་བོད་ཟླ་2་པ་དེ་སྒུག་བསྡད་པ་རེད་ཟེར། ད་མོ་སྐུ་འབུམ་དགོན་པ་ནང་ལ་ད་ཕེབས་སོང་པ་རེད་ཟེར། དེ་སྐོར་ར་རྒྱག་རྒྱུ་དེ་ནི་ད་དེ་ན་ས་ཁོ་གྲུབ་རྒྱལ་བའི་ལ་ཕེབས་སོང་པ་རེད་ཟེར། ཡ་དེ་ནི་ད་དེ་སྒུག་ད་ཁོ་གི་ད་ཉི་མ་རེ་རེ་བཞིན་དུ་ད་དེ་ནང་བཞིན་གི་ད་གྲ་སྒྲིག་དེ་ཟེར་ཚར་དུས་དེ་ལ་ད་མངོན་འགྱུར་འདྲ་འདི་ནང་སོང་འོང་ན་བསམ་དེ་ན་ད་བསྡད་བཞག་པ་རེད་ཟེར་ཡ། ད་དེ་འདྲ་ཅིག་ཟེར་ན་བསྡད་བཞག་དུས་དེ་ལ་དེ་ནི་ད་དེ་བོད་ཟླ་2་པ་དེ་ཚེས་དེ་ན། དེ་ནི་ད་མོ་ཡར་རྩིས་ད་དེ་འདྲ་ཅིག་རེད་ལ་རེད་ཟེར། ད་མོ་དེ་རིང་ཡར་རྩིས་པོ་དེ་བསམ་ནས་ད་དེ་འདྲ་སྐད་ཆ་གོ་འོང་དུས་དེ་ལ་ད་ཉི་མ་དེ་དགོང་མོ་དེ་ལ་ད་ཁོ་འགྲོ་སོང་ལ་ཟེར་དུས་དེ་ལ། སོང་རིག་དུས་དེ་ལ་དེ་ནི་ད་བུ་མོ་དེ་དུས་རྒྱུན་ཉལ་འདུག་ས་གི་ནང་དེ་ན་མེད་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་ནི་ཁོ་གི་ལག་སྒྲོན་སྤར་བསྡད་ནས་དེ་ནི་ཉལ་འོང་དུས་དེ་ལ་ད་དེ་དགོང་མོ་རྩ་བ་ཉིད་ནས་མ་རྙེད་པ་དེ་འདྲ་ཅིག་རེད་དེ་རེད། ད་ཁོ་སེང་གི་བཟའ་མི་གཞན་པ་ཉལ་འདུག་ས་དེའི་ནང་ལ་མེད་རེད། དེ་ནི་ད་ཁ་ཁོག་ནང་ནས་ཨ་ན་འུ་ན་ཨ་ན་འུ་ན་བསམ་བསམ་གི་ད་ཐམས་ཅད་ལ་ཉལ་མེད་པ་དེ་འདྲ་ཅིག་གི་གནས་ཚུལ་རེ་སོང་བསྡད་རེད། དེ་ནི་དེ་འདྲ་ཅིག་རེད་བསྡད་དུས་དེ་ལ་ད་དེ་དགོང་མོ་མ་ཐོབ་བསྡད་ན་ཁོ་ས་ར་པའི་འགྲོ་དགོས་ལེ་རེད་སོང་རེད། དེ་ནི་ད་དེ་སང་ཉིན་མོ་དེ་ལ་ཁོ་ཟོག་ལ་སོང་དེ་འདྲ་བས་འོང་དུས་དེ་ལ་ད་མོ་ཟོག་ལ་འགྲོ་ནོ་གོ་རེད་བལྟས་ན། དེ་ནི་ཁོ་གཉིས་ཀྱི་ཟོག་རྒྱག་ས་དེ་ཁ་ཁ་རེད་སོང་དུས་དེ་ལ་ད་མ་ཐོབ་རེད། ཡང་དེ་སང་དགོང་མོ་དེ་ལ་ད་དགོང་མོ་གཉིས་པ་རེད། དེ་ལས་དེ་ནི་ཁོ་སོང་དེ་འདྲ་བ་རེད་དུས་དེ་ལ་ད་མོ་ཉལ་ས་ནས་དེ་ན་ཡང་སྔར་བཞིན་དུ་གི་མེད་བསྡད་པ་དེ་འདྲ་ཅིག་རེད་དེ་རེད། དེ་ནི་ཡང་ཁོ་གི་ཉལ་དེ་འདྲ་བ་འོང་དུས་དེ་ལ་དེ་དགོང་མོ་ཡང་མ་རྙེད་རེད། དེ་ནི་ཁོ་ད་ས་ར་པའི་སོང་ར་ད་དེ་སང་ཉིན་མོ་ཟོག་ལ་བརྩི་འོང་ལ་རེད་བསམ་བསྡད་ན་ཁོ་གི་ཟོག་དེ་ད་མོ་གི་ཟོག་རྒྱག་ས་གི་ཟོག་དེ་ན་རྒྱབ་བསྡད་ན། བལྟས་བསྡད་དུས་དེ་ལ་དེ་ཉིན་མོ་ད་རི་ལ་མ་ཡོང་པ་དེ་འདྲ་ཅིག་རེད་སོང་། ད་དགོང་མོ་གསུམ་པ་རེད། དེ་ལས་དེ་ནས་དེ་དགོང་མོ་དེ་ལ་ཁོ་ཡང་བསྐྱར་གི་སོང་བསྡད་ནས་དེ་ནས་ཅིག་བལྟས་འོང་དུས་དེ་ལ་ད་སྔར་བཞིན་དུ་གི་མའོ་དུས་རྒྱུན་ཉལ་འདུག་ས་ནས་དེ་ན་མ་ཉལ་བ་དེ་འདྲ་ཅིག་རེད་འདུག་རེད། དེ་མ་ཚད་པ་གི་ཁྱིམ་བཟའ་མི་གཞན་པ་ཐམས་ཅད་ཉལ་འདུག་ས་ལ་མེད་བསྡད་པ། དེ་ནས་མ་ཚད་པ་གི་ད་སྒོ་ར་ནང་འདྲ་བོ་དེ་ནས་དེ་ནས་ཁ་ཁོ་ནང་ན་གང་ཤེས་ལ་ད་མ་ཉལ་བ་དེ་འདྲ་ཅིག་རེད་དེ་རེད། ད་རེད་སོང་དུས་དེ་ལ་དེ་ནས་ཁོ་ད་སེམས་འདྲ་ཅིག་འཚབ་བསྡད་ན་ད་ཕལ་ཆེར་མི་གཏོགས་བསམ་ལ་ཨེ་ན་དེ་ནས་ཁྱེད་ཚོ་ག་ལ་ར་ད་བློ་ཧ་སེམས་ཁ་ནས་འབྱོར་སོང་ལ་ཨེ་ན་མེད་ན་ད་དེ་བསམ་བསྡད་ནས་དེ་ནས་ད་ཁོ་ནམ་མ་ལངས་བར་དུ་སྒུག་བསྡད་པ་དེ་འདྲ་ཅིག་རེད་དེ་རེད། ནམ་མ་ལངས་བར་དུ་སྒུག་དེ་འདྲ་བས་འོང་དུས་དེ་ལ་དེ་ནས་ནམ་ལངས་ཡོང་དུས་ད་ཁོ་དེ་སྒོ་ཟུར་ཟ་ཁ་དེ་ནས་བཏང་འདུག་ས་མེད་པ་དེ་འདྲ་ཅིག་རེད་བསྡད་དུས་དེ་ལ་ད་ཕར་ཐག་རིང་ཙམ་ལ་བུད་སོང་ན་ཚུར་རྒྱང་བལྟས་འདྲ་དེ་འདྲ་བལྟས་བསྡད་དུས་དེ་ལ་ག་ནས་ལངས་ཡོང་རྩ་བ་ཉིད་ནས་ཧ་མ་གོ་ལ་དེ་འདྲ་ཅིག་བས་བསྡད་ནས་དེ་ནས་ད་མར་སྒོ་ལ་བུད་ཡོང་རེད་དུས་དེ་ལ་ད་ཟོག་སེམས་ཅན་ཐམས་ཅད་ལ་བལྟས་ནས་འགྲོ་འདུག་གི་ཡོད་པ་ད་དེ་འདྲ་ཅིག་རེད་དེ་རེད། ད་ནི་དེ་ཉིན་མོ་དེ་ལ་སྔར་བཞིན་དུ་གི་ད་རི་ཁ་ལ་ནི་ཟོག་ལ་མི་ཡོང་པ་ད་དེ་འདྲ་ཅིག་ཡིན་རེད། ད་ནི་ཡང་དེ་དགོང་མོ་སོང་རེད་དེ་མ་ཐོག་རེད། ད་ཁོ་སེམས་འདྲ་དེ་འཚབ་བསྡད་ན་ད་100%་གི་ད་མོ་གི་ཅོག་འགྲོ་ལ་ཉེན་ཁ་ཡོད་ས་རེད། ད་ཁྱེད་ཚོ་གོ་ལ་བློ་ཧ་སེམས་ཁ་འདྲ་དེ་འབྱོར་སོང་ལ་ཉེན་ཁ་སྤྲང་མོ་ཡོད་ས་རེད། ད་ཁྱེད་སྒོ་ལ་ཡིན་ན་བསམ་བསྡད་ན་ད་ནི་ཁོ་སེམས་ཁྲལ་སྤྲང་མོ་ཅིག་རེད་རེད་དེ་ད་ཕ་མ་གཉིས་ལ་བཤད་མ་ཕོད་པ་དེ་འདྲ་ཅིག་རེད་རེད། ད་ནི་ཕ་མ་ཐམས་ཅད་ཀྱི་ཚོ་གོ་ནི་དེ་ན་ད་སྔར་བཞིན་དུ་གི་གྲ་སྒྲིག་ཟེར་ནས་ཟེར་བཞིན་པ་ལ་ད་འཇོག་དགོས་ཐེ་ཟེར་མི་འདྲ་ད་སྐད་ཆ་མང་པོ་བཤད་དགོས་རེད། མ་ཟད་པ་གི་ཚོ་གོ་ན་ཁོའི་ཤ་ཉེ་གྲྭ་པ་དེ་གི་ད་ནི་ད་ཚེ་སྒྲོན་ལ་ལ་རེ་གི་དགོས་དེ་ན་ད་དེ་ཉིན་མོ་དེ་ལ་འཁྲིད་དགོས་ད་ཚོ་ལས་ད་དེ་འདྲ་ཅིག་རྫོགས་ནི་གོ་རེད། ད་ནི་ད་དེ་ཉིན་མོ་དེ་ལ་འགན་འཛོལ་ཐོག་ཅིག་ལོ་མ་རེད་རྫོགས་ན་ཕ་དེ་གི་ད་ལྡབ་དགོས་བའི་རྫ་བའི་མེད་པའི་ད་དེ་རྫོགས་ནི་གོ་རེད། ད་ནི་ཁོ་གི་ན་ད་ཐོག་མ་རེད་རྫོགས་ངོ་མ་རྫོགས་པ་ད་དེ་འདྲ་ཅིག་རེད་དེ་རེད། ད་ནི་ད་དེ་སང་ཉིན་མོ་དེ་ལ་ཕ་རྒན་དེ་གིས་ད་ནི་ས་ཆ་ཐག་རིང་རེ་ལ་ཁོ་མངགས་བཞག་རེད། མངགས་དགོས་ལ་རྒྱུ་མཚན་ཅི་རེད་ཟེར་ན། ད་ཁོང་གིས་དེའི་སྟོན་མོ་བའི་སྒོ་ཅེས་དེ་ལ་ད་ནི་ད་སྒོར་མོ་རེ་བཅད་ཡག་དེ་ན་དེ་རྗེས་ལ་འགྲོ་དགོས་པ་དེ་འདྲ་ཅིག་རེད་འདུག་རེད། ས་ཆ་ཐག་རིང་རེད་ནི། ད་ནི་ད་དེ་ན་ཕར་འགྲོ་དགོས་དུས་དེ་ལ་ཉི་མ་གཅིག་ཚུར་འོང་དུས་ཉི་མ་གཅིག་དེ་འདྲ་ཅིག་རེད་དེ་རེད་དུས་དེ་ལ་ད་ཁོ་གི་མཐོན་མོ་དེ་ནི་བཙོང་བཞག་ལ་རེད། དེ་ནི་དེ་སྒོ་རྒན་མ་བྱུང་དེ་ན་བུད་སོང་རེད། ད་ཉི་མ་གཉིས་ཐོག་སོང་རེད། དེ་ན་དེ་མཚམས་དེ་ནི་དེ་དགོང་མ་གཅིག་ལ་ཡང་ཁོ་སྔར་བཞིན་དུ་གི་ད་བུ་མོ་དེ་ཨེ་ཡོད་བསམ་དེ་ནི་གཅིག་སོང་དེ་འདྲ་བྱས་པ་འོང་དུས་དེ་ལ་ཁོ་དེ་ན་མ་རྩིས་ལ་གོང་དེ་ནི་ད་མཚན་ལ་ལྕང་མ་འདྲ་འགའ་ཟེར་ད་དེ་ཁོ་གི་འདབ་དེ་ན་རྩིབ་ནི་ད་ཁྱེད་ལང་ལེན་འདྲ་དེ་འདྲ་བིན་འདུག་ད་ཟེར། ད་ཁོ་ག་རེ་འདྲ་ཅིག་ཡིན་ན་བསམ་དེ་ནི་ཁོ་གབ་ནི་དེ་ནི་དེ་གཅིག་བལྟས་བསྡད་དུས་དེ་ལ་ད་དེ་ནི་མི་གཅིག་ད་ནི་བབས་དེ་ནི་ཡ་ཁྱིམ་ནས་དེ་ནི་འཛུལ་དུ་བསམ་ནི་དེ་འདྲ་ཅིག་བས་དེ་ཟེར། ད་སྐར་མ་ར་ཁ་ཤས་རེ་ཐོག་ངུ་ཟེར། དེ་མཚམས་དེ་ནི་ད་སར་བཙེམ་དགོས་དུས་དེ་ལ་ད་གཉིད་འདྲ་བོ་ཅིག་ཟེར་དེ་ནི་བཙེམ་དགོས་བསམ་ནི་བས་དེ་ཟེར། དེའི་མཚམས་དེ་ནས་ཡང་བསྐྱར་གི་མ་རྩ་ཡག་སུ་ལོག་འགྲོ་བའི་སྒོ་རྩ་དེ་ནས་ཅན་འགྲོ་སུ་འགྲོ་རེ་བས་དེ་ནི་དེ་ནི་ད་ད་དེ་ཚོ་ཚོར་བྱུང་དེ་ནི་ད་ཁྱོད་གི་ཟེར་དུས་དེ་ལ་ད་ཁོ་གམ་འདུག་ས་གི་ཟུར་ཟུར་ཁ་དེ་ནི་འགྲོ་ལམ་དེ་ཁི་དེ་ད་ཟེར་དུས་དེ་ལ་ད་ད་གི་དྲི་བ་དེ་ནི་ད་བུ་མོ་ཐམས་ཅད་ཀྱི་ད་འདུག་རྒྱུ་གི་གཡས་ཀ་ཁྲོ་ལོ་ད་ད་སོ་ཐམས་ཅད་གང་འདྲ་སེ་འདྲ་དྲག་དེ་ནི་ད་སོ་དེ་ནི་ཆོག་པ་དེ་ཟེར་དུས་དེ་ལ་ད་100%་གི་ཅང་མི་དེ་གི་པ་དེ་ནི་ན་མོ་རེད་ད་བསམ་ནི་ད་དེ་འདྲ་ཅེ་བ་ནི་ཆོག་པ་དེ་ཟེར། ད་ཁོ་དོགས་པ་དྲང་མོ་ཅིག་ལ་ཡིན་གི་ཟེར། ད་ཁོ་གི་དགའ་རོགས་སྙིང་སྡུག་དེ་ད་མ་ལ་ཤོག་འགྲོ་ལ་ཡིན་ན་མིན་ན། ཕལ་ཆེར་དེ་རིག་པ་རིག་པར་བསམ་བསྡད་ན་ཁོ་ཡར་ལམ་སེང་གི་རྒྱུག་བསྡད་ན་ད་བུ་མོ་དེ་གི་ཉལ་ས་ནས་དེ་ཅིག་བལྟས་འོང་དུས་དེ་ལ་བུ་མོ་དེ་སྔར་བཞིན་དུ་གི་ད་ཉལ་འདུག་གི་འོ་རེད་བསམ་ནས་རེད། དེ་འདྲ་རེད་གི་ཉལ་ས་དེ་སྐྱེས་ཚོགས་གི་དེ་ནས་ད་ན་ད་ག་རེ་འཕེན་བཞག་པ་ད་ཐོག་གི་དེ་ནས་དེ་ཚོ་ཚང་མ་སྐྱོར་བཞག་པ་དེ་འདྲ་ཅིག་རེད་འདུག་ད་ཟེར། ཡ་དེ་ནས་ད་བུ་མོ་དེ་མི་གདའ་ཟེར། མདོར་བསྡུས་ན་དེའི་ཁྱིམ་ནས་ནང་ལོགས་དེ་ག་ཚད་ལ་མི་གདའ་ཟེར་དུས་དེ་ལ། ད་ནི་ད་ཁོ་སྒོ་ལ་ས་ར་བུད་དེ་ཅིག་བལྟས་འོང་དུས་དེ་ལ་ཁོ་གི་སེང་གི་སྒོ་སོ་མ་གི་དེའི་སྒོ་འགྲམ་དེ་ན་ད་ག་རེ་སྒྲོན་བཞིན་གདའ་ཟེར། ཡང་དེ་ན་ད་ག་ཅིག་སྒྲོན་བཞིན་གདའ་ཟེར། ད་ནི་སྐབས་དེ་དུས་འདྲ་རྫོགས་དགོན་དེ་ན་བུ་མོ་ཐམས་ཅད་འཁྲིད་འགྲོ་དུས་དེ་ལ་ད་སྒོ་ནང་ལ་ད་ག་སྒྲོན་བཞིན་དེ་ནི་ཉལ་ས་དེ་ནང་ལ་ད་ག་འཕེན་གྱི་ད་དེ་སོ་བའི་གི་ད་ལ་རེད་ཟེར་ཡ། ད་100%་གི་ཁོ་གི་སྙིང་སྟོབས་སྐོར་ལ་ཤོར་སོང་པ་ད་དེ་རེད་ཚར་དུ་ཟེར་ཡ། ད་དེ་རེད་འོང་དུས་དེ་ལ་ད་ཁོ་སྙིང་སོགས་འདྲ་ཟེར། ད་ནི་ད་སེམས་འདྲ་སྡུག་སེམས་འདྲ་སྐྱོ་ད་སྤྲང་མོ་རེ་རིང་གི་ཟེར་དུས་དེ་ལ། ད་ནི་ཁོ་ཆེ་བའི་འདྲ་ཆེ་མི་གདའ་ཟེར། ད་ཁོ་ཚེ་ལ་རྟེན་འབྲེལ་ནོར་ཡི་སྒོ་དུ་བསམ་བསྡད་ན་ང་རྒྱལ་འདྲ་རེད་གི་དབང་གིས་ཡ་ད་མ་ད་ཅི་ཟེར་འོང་དུས་དེ་ལ་ད་ཟུར་ཀ་དེ་ན། ཐེ་ཡང་ཕོ་ས་གི་ཐེ་ཛ་དེ་འདྲ་རེད་གི་ད་ལྕགས་ཁོག་རེ་འཕེན་ཡི་ད་ཟེར་ལོང་ཅི་རེད། འོ་ཡ་ད་ནི་ད་ཨ་ལོག་གི་དེ་སྒོ་ཁ་ལ་ད་ཞོག་ཅིག་གི་དར་ཀ་དེ་ཚུར་ལེན་བསྡད་ན་ད་ནི་ད་དེ་ཐེ་ཡང་ཕོ་ས་གི་ཐེ་ཛ་དེ་ད་ཀ་མིན་ད་ནི་ཡར་འགྲོ་བསྡད་ན་ད་ནི་ད་ཁོ་རྒྱུག་སོང་ལ་ཡིན་ཟེར། ད་ཐབས་ཤེས་མེད་པ་རེད་ལེ། ད་ནི་ཁོ་སར་འགྲོ་སོང་ན་ད་ཆང་ལ་བསྡད་རྒྱ་ལ་ཟེར་དུས་དེ་ལ་ད་ནི་ད་སང་ཉིན་མོ་ཞོགས་ཀ་དེ་ལ་རྩ་བ་ཉིད་ནས་བཤད་ཐབས་འདི་དེ་མི་གདའ་ཟེར། ད་ཡར་ལོང་བ་རེད། ད་ནི་ད་ཁོང་གི་དགའ་སོ་ཉེ་སོ་ཐམས་ཅད་དེ་ད་དེ་སྔ་སོ་དེ་ལ་ཚང་མ་དེ་གི་ཧ་གོ་ལི་དེ་འདྲ་ཅིག་བས་བསྡད་ན་ད་གྲ་སྒྲིག་མང་པོ་ཅིག་བྱས་ཡ་ལ་རེད་ལེ། ད་ནི་ད་དེ་འདྲ་རེད་གི་དབང་གི་ད་ཁོ་ངོ་ཚ་རྒྱུ་དེ་ནི་ད་ནི་ད་ཁྱེད་འདྲ་སྒོ་ཐེའུ་བསམ་གྱི་ད་དེ་རེད་མ་གཏོགས་པ་གི་མི་བསྡད་པ་ད་དེ་འདྲ་ཅིག་རེད་དེ་ཟེར། ད་སེམས་སྡུག་རྒྱུ་ངོ་ཚ་རྒྱུ། འོ་ཡ་ད་ནི་ད་གནམ་ས་གི་འདྲ་མགོ་མགྱོགས་མགྱོགས་ད་དེ་རེད་དེ་ཟེར། ད་ནི་རེད་དེ་ན་ར་ཐབས་ཤེས་མེད་པ་ད་ཤེས་ངོ་ནི་རྩ་བ་ཉིད་ནས་མ་ཟ་བ་ད་དེ་འདྲ་ཅིག་རེད་དེ་ཟེར། ད་ཁོ་གི་ཁོང་སེང་ལ་དེ་སོ་དོན་འདྲ་ཡ་བཟང་ཡོད་པ་དེ་ར་ལ་ཕར་རྒྱག་རྒྱུ་དེ་ནི་བས་སོང་ནས་ཟེར། ད་ནི་དེ་ཚོ་ཕར་ར་ལ་རྒྱབ་བསྡད་ན་ད་དེ་ཉིན་མོ་ཁོ་ར་ལ་མཉམ་འཛིན་འདྲ་བ་མ་ཆོག་བསྡད་ན་ཚུར་བརྩིས་འོང་ནས་ཟེར་དུས་དེ་ལ་ཁོ་སེང་ལ་ད་ལྕང་མ་རེ་སོང་རེད་བསམ་ནས་དེ་འདྲ་བ་བསྡད་ན་དེ་ལྕང་མ་དེ་ད་ཁོ་མ་བརྩིས་ལ་གོང་དེ་ནས་ཆོག་ཚར་སོང་པ་དེ་འདྲ་ཅིག་བས་དེ་ཟེར། ཁོ་ ཕར་ཚུར་བལྟས་བསྡད་དུས་དེ་ལ། ད་ནི་ཁོ་ཉི་མ་རྒྱལ་ལ་བཙལ་འོང་དུས་དེ་ལ་ད་ཕ་རྒན་དེ་གི་ལམ་སེང་ཤོག་ཟེར་མི་འདྲ་རྫོང་ནང་ལ་ལབ་ད་བས་དེ་འབོད་འདུག་གི་ད་ཟེར། ཁོ་ལ་ད་ཁོ་དོགས་པ་ལངས་གི་ཟེར། ད་བུ་མོ་དེ་ཕལ་ཆེར་སྡེ་གི་ཁྲིད་སོང་འུ་ཐེ་དེ་འུ་ཡོང་དུས་དེ་ལ་ད་དེ་སྐོར་སྐྱ་མོ་དེ་གི་ཕལ་ཆེར་ཨ་ཕ་ལ་བཤད་ཡོང་མི་ད་ནི་བསམ་བསྡད་ན་ཁོ་ཕར་སོང་དེ་འདྲ་བ་ལ་ཟེར་དུས་དེ་ལ་ཕ་རྒན་རྫོགས་དགོས་ན་ད་དར་མདོ་འདྲ་རེད་ན་ང་ལ་ཡིན་དེ་བལྟས་དུ་ཟེར། དེ་ནི་ད་རྫོགས་དུ་ཟེར། ད་ལ་ཤོག་རྫོགས་དུ་ཟེར། ལ་ཙོང་རྫོགས་དུ་ཟེར། རི་སྒྲིག་རྫོགས་དུ་ཟེར། ད་ཁྱོད་ཀྱི་ནག་མོ་ཁྲིད་འོང་དགོས་རྫོགས་ཀྱི་དེ་ད་ག་ནི་སོང་ལ་རེད། ད་ནང་ཁྲིད་འོང་ཁོ་ནི་དེ་ནི་ད་སྟོང་སྡེ་བ་གི་ཁྲིད་སོ་ཚར་རྫོགས་ད་རེད། ད་ནི་ཁྱོད་ད་ད་སོ་ཧ་མོ་གོ་ལ་ཆ་ན་ད་ཚེ་ཟེར་གཉིས་ཆེ་རུ་སོང་ལ་རེད། ད་དགོ་མ་ནང་ལ་མ་ཤ་ནམ་ད་ཁྱོད་འབིང་འགྲོ་རོ་དུས་དེ་ལ་ད་ནི་ད་ཁྱོད་ཆ་སོབ་དེ་ལ་ཆ་རུ་བྲིས་དེ་ལ་ཟེར་མ་འདྲ་ད་དེ་རྫོགས་འདུག་ན། ད་ནི་ད་ཁོ་ལ་རྡོ་ཨ་མཆོག་ཤ་དེ་ན་ད་ཁོ་སྒོ་ལ་ཕུད་ད་དེ་འདྲ་ཅི་བ་འགི་ཟེར། ད་ཁྱོད་འཇིག་རྟེན་གསུམ་པོ་གི་མི་ངན་དེ་ད་འགྲོ་ཕོ་ས་ད་སོ་མི་ད་ད་ཉི་མ་ད་ལོ་འདྲ་རྫོགས་དགོས་ན་ངའི་སེམས་ནི་གྲ་སྒྲིག་ཆེ་བ་ལ། དེ་ནས་རྫོགས་དགོས་དེ་ན་ད་ད་མཐོང་མོ་ཨ་མཆོག་བཙོང་བསྡད་ནས་དེ་ནས་ད་སྟོང་སྡེ་བ་ཐམས་ཅད་ཀྱི་ལའུ་ཐམས་ཅད་བཤད་བསྡད་ནས་ཤ་ཐམས་ཅད་འཁོར་བསྡད་ནས་ད་ཆམ་ནས་ཤོག་གི་རྒྱ་རྒྱུ་དེ་ནས་ད་ངའི་ཁང་བ་ལ་རྒྱུ་རྒྱུ་ཡིན། ད་མ་ཟད་པ་གི་གཡོ་ལ་རྒྱ་རྒྱུ་ད་ཆི་འདྲ་རེད་གི་གྲ་སྒྲིག་བ་ད་ཆི་འདྲ་རེད་གི་དེ་ནས་ཆ་ཚོགས་ལ་རོ་ཆ་ཆིང་སྒྲིག་ད་སྒོར་མོ་ཨ་མཆོག་ཅ་ཡག་ན་དེ་ནས་ད་ངོ་ཚ་འོང་ས་འུ་ཐེ་སོང་མ་རེད། ད་ཁྱི་རྒན་ཆེན་མོ་ད་ལ་ཤོག་ལབ་ཙང་རི་སྒྲིག་རྫོང་དང་ན་ད་སྤྲང་མོར་ཅོག་ཏུ་སི་ཡ། ད་དེ་མཚམས་དེ་ནས་མ་རྒན་དེ་གི་ཅོག་ཏུ་སི་ད་ང་ད་ངོ་ཤེས་ཅང་ཅན་ཡིན་མི་གི་ཏུ་སི་ད་དེ་ནས་ད་མེ་ར་མུག་ཅི་ཟེར་མི་འདྲ་ད་ངའི་སི་ད་མི་ངའི་ནི་ཆུར་བུ་འགྲོ་ཕུག་དགོས་ལ་རེད་ཟེར་མི་འདྲ་ད་སྤྲང་མོར་ཅོག་ཏུ་སི་དེ་གི་མཚམས་དེ་ནས་ཁོ་གི་སྲུ་མོ་དེ་གི་གླ་ཆ་མི་ཅི་ཅི་འདྲ་བའི་ནང་ན་ད་དེ་ནས་དེ་འདྲ་ཙེ་ཅོག་ཏུ་སི་ད་སྟོང་སྡེ་བ་ནག་མོ་གི་ད་རྒྱ་མ་ལ་བཅག་དེ་ནས་ཡང་རྒྱ། ཆ་ཚོ་གོ་ལ་ར་མགོ་སྐོར་ད་སློབ་སྒྲིག་པ་ད་ཆི་འདྲ་རེ་ཅོ་ཧོ་རེ་ད་ཆབ་བཅུས་དེ་ད་ཆུ་ཆུ་ཟླའོ་རེ་ཟེར་མི་འདྲ་ད་དེ་རྫོགས་དུ་སི་ཡ། ད་དེ་ནི་ཁོང་ནི་སྡུག་དེའི་ཁོ་སྔོན་ཐེ་ཁོ་ཆུ་བའི་ནུ་བའི་སྣེ་ཚོད་མི་འདྲ་སི་ཡ། ད་དེ་འདྲ་ཅིག་གི་སྐབས་ལས་ཀ་ཁ་ལ་འཕྲད་དུ་ཟེར་དུས་དེ་ལ་དེ་མཚམས་བཤད་ནས་ད་ཁོ་གི་ཤ་ཉེ་གྲྭ་བ་རེ་འོ་པ་ད་དེ་གི་ཤོག་ཟེར་ནས་ཆ་ཀོ་ཡི་དུ་སི་ཡ། གྲྭ་བ་དེ་དགོན་པ་ནང་ལ་ཡར་འགྲོ་སོང་རེ་སི། ད་ནི་ད་ཁོ་སྡུག་གི་ར་སྔོན་ཁ་ར་ད་བསགས་དེའི་ཁོ་མདའ་ཁ་ར་ད་སྔོན་ཁ་ར་ད་ནི་ད་བུད་སོང་ལ་ཟེར་མ་སོང་རང་སོང་རེ་ཟེར་ཡ། ད་ཁོ་གི་ཤ་ཉེ་གྲྭ་བ་དེ་ལ་ཁོ་སྤྲང་མོ་ཅིག་སྐྲག་ཁོ་འུ་ཟེར་ཡ། ད་ནི་ད་ཡར་སོང་དེ་འདྲ་ཅིག་བས་འོང་དུས་དེ་ལ་ད་གྲྭ་བ་དེ་གི་བཏང་གཏོང་གི་དུ་ཟེར་ཡ། ད་སྟོང་སྡེ་བ་གི་ཆུ་ཡང་ཅི་རྒྱ་མ་ལ་བཅག་དེ་ནི་བུ་མོ་དེ་གི་ཆོག་མགོ་སྐོར་ད་ཆོག་རྩེད་མོ་རྩེ་བྱས་པ་དེ་འདྲ་བས་འོང་དུས་དེ་ལ་ད་ཆོག་མོ་ངེས་ནི་ཆེ་བ་ཅིག་ད་ཆོག་ལ་མི་ཡ་ཅན་དུ་ནི་ད་མི་ར་མུ་ཅི་རྫོགས་ནི་ད་སྤྲང་མོར་ཅོག་དུ་ཟེར་ཡ། ད་ཨ་ཕ་གི་རྫོགས་ཀྱི་དེ་དང་ཨ་མ་གི་རྫོགས་ཀྱི་དེ་ནི་སྲིང་མོ་གི་རྫོགས་ཀྱི་དེ་དང་དེ་ནི་ད་གྲྭ་བ་གི་རྫོགས་ཀྱི་ཚང་མ་རྩིག་པ་རྩིག་ཅན་རེད་དུ་ཟེར་ཡ། ད་ཆུ་ཆེ་བ་ཅན་ནི་ཆེ་བ་ཅན་རང་ཡིན་རྫོགས་དུ་ཟེར། ད་མི་ར་མུ་ཅི་དུས་ནམ་རྒྱུན་གྱི་བཏང་ཐམས་ཅད་འདུག་འདུག་ནི་ད་ཚ་བཤད་གི་དུ་ཟེར་དུས་དེ་ལ་ད་ནི་ད་ཆེ་བའི་ནུ་བའི་མེ་ལ་ཁོ་དེ་འདྲ་ཅིག་རེད་དུ་ཟེར་ཡ། ད་ཁོ་སྣ་ལ་ས་ལ་གཏོགས་དེ་ནི་ད་ནི་དགོས་དགོས་པ་ནི་ད་དེ་ཉུང་དེ་ལ་ཟེར། ད་གྲྭ་བ་གི་སྐབས་ཅུང་རུ་ནས་ཚར་དུས་དེ་ལ་ད་ཆུ་ཆེ་བ་ཅན་ཡིན་རྫོགས་དྲི་བ་རྒྱག་གི་དུ་ཟེར་ཡ། ད་ནི་ད་ཁོ་ཐབས་ཤེས་ནས་ཚད་མེད་ད་ཟེར་དུས་དེ་ལ་ད་ཁོ་ང་རྒྱལ་ཆེན་པོ་ལ་ཡིན་དུ་ཟེར། ད་ནི་ད་སེམས་དེ་ཆ་ཚུགས་ལ་སྤྲང་མོ་ཅིག་རྡོག་དུ་ཟེར་སྐྱོ་དུ་ཟེར། ད་ནི་ཐབས་ཤེས་མེད་པ་རེད་དུས་དེ་ལ་ད་གྲྭ་བ་ལ་མཛད་དེ་ནི་ཁོ་གི་ད་དགྲ་ཤ་ལེན་གྱི་མཛད་ལ་ཟེར། ད་ཁོ་སེང་གེ་ཆ་ཚུགས་ལ་རོ་དེ་འཁྲིད་འགྲོ་མོ་དེ་སེང་གེ་ད་མ་ད་སུ་དེ་ན་ཁོ་གི་སུ་ཡོད་རྒྱ་ཡིན། ཁོ་ཚོ་བསད་སོང་ན་སུ་དུ་ཅིག་དགོ་ཨོ་ཡ་མདོག་དེ་ནི་ཁོའི་དགྲ་ཤ་ལེན་ཡོད་རྒྱུ་དེ་རེད་མ་གཏོགས་པ་གི་ད་ཁོ་ལ་མི་མཛད་ལ་ཟེར། ད་ལེ་ལེ་ཐུང་ཐུང་ཕུང་ཕུང་ལ་ལ་རྫོགས་དུ་ཟེར། གྲྭ་བ་དེ་གི་ཡང་བསྐྱར་གི་ཆུ་ལ་མི་ཡ་བཞིན་དུ་ནི་ད་ད་མི་ད་རྫོགས་དུ་ཟེར། ད་མ་གི་མ་ལ་དགྲ་ཤ་ལེན་དུ་རུ་བའི་འོང་དུས་དེ་ལ་ད་ཁྱོད་ཁས་ཀྱི་རོ་ལ་རེད་སོང་མ་རེད་རྫོགས་དུ་ཟེར། ད་གལ་སྲིད་ཀྱི་ཁས་ལེན་པ་ཡིན་དུ་བལྟས་ན་ཁྱོད་ཁས་འདུག་ལ་རེད་སོང་མ་རེད་རྫོགས་དུ་ཟེར། ད་ནི་ད་སྐྱེ་བ་སྔ་ས་དེ་ནི་ད་ནི་ད་རྒྱལ་ཁབ་ཀྱི་ཁྲིམས་ད་ལ་སོགས་པ་ཐམས་ཅད་འཁོར་དགོས་ཀྱི་རེད། ད་ནི་ཁྱོད་ཁས་སུ་འདུག་ས་ལ་ད་འགྲོ་རྒྱུ་བ་ལ་རེད་སོང་མ་རེད་རྫོགས་དུ་ཟེར། ད་དེ་ཡིག་ཐོག་གདོང་ཁ་རྒྱག་རྒྱུ་དེ་ཐོ་རེ་གདོང་ཁ་རྒྱག་རྒྱུ་གི་ལས་ཀ་རེད་རྫོགས་དུ་ཟེར། ད་ཐོ་རེ་གདོང་ཁ་རྒྱག་འོང་དུས་དེ་ལ་ད་ནི་ཁས་རྒྱུ་ད་སོ་ཕམ་རྒྱུ་ད་སོ་མི་ད་ད་སྐད་ཆ་དྲིས་དུ་ཟེར། ད་ཁས་རྒྱུ་ད་ཟེར་ལ་ཟེར་ཡ། ད་འཕྲལ་དུ་འཕྲལ་དུ་ཁས་འདུག་པ་རེད་མ་གཏོགས་པ་གི་ཁས་འདུག་མི་དེ་ན་ད་ཕམ་དུ་ཡོད་པ་རེད་ཟེར། ད་མགོ་ཁོ་གཉིས་ཀྱི་མགོ་དམར་རེད་འདུག་ལོ་བཙུགས་པ་ཚིག་གི་རེད། བཟོས་ཚར་ན་ཁོས་འདུག་ལོ་གཅིག་པ་གཅིག་གི་རེད། ཀྱང་དུ་འདྲི་ཐབས་སོང་པ་ཡིན་ན་ད་དེ་འཕྲལ་དུ་འཕྲལ་དུ་རེད་མ་གཏོགས་པ་གི་ད་ཁོ་གཉིས་གཉིས་ཀ་དུ་ཕམ་འདུག་པ་དེ་རེད་ཟེར་ཟེར། ད་མ་གི་མ་ལ་དེ་འདྲ་མཛུབ་མོ་དགོས་འདུག་ན་དེ་ནི་ད་སྒྲ་སྒྱུར་བའི་འདུག་ན་གསོ་རིག་ཏོག་ཡོད་རྫོང་དུ་དེ་ལ་དེ་ནི་ད་ཕམ་རྒྱུ་མ་གཏོགས་ཁས་རྒྱུ་མེད་པ་དེ་འདྲ་ཅིག་རེད་ཟེར་ཟེར། ད་ཕབ་སེ་བཞག་ལེ་བ་ཡིན་དུ་བལྟས་ན་ད་ཁྱོད་ཁས་འདུག་བསམ་ན་ཁས་འོ་ལ་མ་རེད་ཟེར་ཟེར། ད་རྒྱལ་ཁབ་ཀྱི་ཁྲིམས་ཁང་ནས་ལ་ལམ་སེང་ནས་བསྡུར་ནོ་ཅིག་དེ་རེད་ཟེར་ཟེར། དེ་མ་ཚད་པ་གི་རྫོགས་དགོས་ན་སྐྱེ་བ་ཕྱི་མ་ལ་ཁྱོད་སྲོག་ལན་འཇལ་དགོས་ཀྱི་དེ་རེད་ཟེར་ཟེར། འོ་ཡ་དམྱལ་བ་ལ་འགྲོ་དགོས་ཀྱི་དེ་རེད་ཟེར་ཟེར། ད་ཆོས་བཤད་དགོས་ཟེར། ད་དེ་ནི་ཁྲིམས་བཤད་དགོས་ཟེར། ད་བཀོད་པ་བཤད་དགོས་ཟེར། ད་སྤྲང་མོ་ཅིག་བཤད་རོགས་ཟེར་ཡ། ད་ཆེ་བ་ཅིག་ནི་ཆེ་བ་ཅིག་ཡང་བསྐྱར་གི་ཐུར་ཆེ་བ་ཅིག་ནི་ཆེ་བ་ཅིག་དེ་ཅང་ཅིག་རྫོགས་ནོར་ཟེར། དེ་ནི་ད་ཁོས་དགྲ་ཤ་ལེན་གྱི་མཛད་དུས་དེ་ལ་ནི་ལྷག་པར་གི་ད་ཐོ་དེ་ནི་དེ་ནི་ད་ཁྱོད་ཟ་རོ་རེད་ཟེར། སྨྱོན་པ་རེད་ཟེར། དེ་ནི་ད་མ་གི་མ་ལ་དགྲ་ཤ་ལེན་འདུག་ན་དེ་ནི་རང་ཉིད་བདེ་སྐྱིད་ཐོབ་རྒྱུ་དེ་ད་དཀའ་མོ་ལྷ་དཀོན་པོ་ཆོས་རེད་ཟེར། ད་ནི་ཡང་བསྐྱར་གི་ཆེ་བ་ཅིག་ནི་ཆེ་བ་ཅིག་ད་དེ་རེད་གསུངས་འདུག་ཟེར། ད་ནི་ད་ཁོ་གི་ད་ཁྱེད་ཚོ་འདྲ་ཆེ་མི་ད་ཟེར་ཡ། ད་ན་ས་ལ་གཏོགས་དེ་ནི་དེ་ནི་ད་བསྡད་བཞག་ལ་ཟེར་དུས་དེ་ལ། ད་ནི་ད་ད་རུང་ཡང་བསྐྱར་གི་སྐབས་ཅུང་ནས་འདུག་ན་ད་སོ་དེ་གི་དེ་ནི་ཁོང་གི་ད་ཉེ་རུ་ཉེ་རྒྱུ། ད་སྐྱེས་པ་ཕོ་བ་ཡིན་ན་འདྲ། ཟ་མ་མོ་བ་ཡིན་ན་འདྲ། ད་ཚང་མ་དེ་གི་འཇོན་ཁབ་མེ་རབས་18་ཀྱི་ད་བཏང་བཀོད་པ་དེ་ད་ཚང་མ་དེ་ད་ཁོ་ལ་གཏོང་ད་དེ་འདྲ་བྱས་པ་ཡིན་གི་ཟེར། སྐབས་དེ་དུས་འདྲ་ཡིན་ན་ཁག་མེད་པ་དེ་འདྲ་ཅིག་རེད་ཟེར། ད་རྒྱུ་མཚན་ཅི་རེད་ཟེར་ན་དེ་ནི་ད་ཁོང་གི་གི་ ཉེ་རབས་ཉེ་རྒྱུད་ཐམས་ཅད་ལ་གཅིག་ནི་རྒྱུ་མེད་པ་དེ་ནི་དེ་ནི་ཁབ་ལ་འགྱུར་བ་མེད་པ་དེ་འདྲ་ཅན་ཅིག་རེད་འདུག་རེད་ཟེར། དེ་གི་ཐོག་ཏུ་ན་བཟོ་དགོས་ན་དེ་དངོས་སུ་དེ་ལ་དེ་ནི་ད་མི་ཚེ་གཉིས་ཀྱི་མནའ་མ་ཤོར་སོང་པ་རེད་ཟེར། ད་ཁོང་ཁ་སྐད་ཀྱི་ད་ཉེ་རིང་ཐམས་ཅད་ཀྱི་དེ་འདྲ་མ་གི་མི་ཚེ་གཉིས། གཅིག་དེ་དེ་ནི་ཚུར་མནའ་མ་ཁྲིད་ཚར་ཚར་མ་རེད་ཅེས་ལ་ཤོར་སོང་པ་རེད་ཟེར། གཅིག་དེ་ས་འཕྲིན་གནམ་འཕྲིན་གྱི་སྐབས་ལ་ཁ་ཚིག་དེ་ནང་བཞིན་གྱི་དེ་འདྲ་ཅིག་གནས་ཚུལ་ལྷག་སོང་པ་རེད་ཟེར། ད་དུང་གཞན་པ་གཅིག་ཡང་དེ་འདྲ་བོ་ཅིག་གནས་ཚུལ་ད་དེ་དངོས་སུ་དེ་ལ་སོང་མྱོང་པ་ད་མདོར་ན་མནའ་མ་གསུམ་སུ་ཤོར་སོང་པ་ད་ཁོ་དེ་པ་བཞི་སུ་ཤོར་སོང་པ་ད་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར། འོ་ཡ་ད་དེ་འདྲ་ཅིག་རེད་དུ་དེ་ལ་ད་ཚང་མ་ལ་མེད་ར་མོ་ཅོ་དེ་ནི་ད་ཁྱོད་འདྲ་ཡིན་ན་བཟའ་རོགས་རེད་ནོ་ལ་རེད་མ་གཏོགས་པ་གི་ད་འཕྲལ་གྱི་ཉེ་སྐུ་ཨ་ད་དེ་དེ་རང་རང་སོ་སོ་གི་ད་སྔོན་ནས་ད་ཧ་གོ་བ་དེ་འདྲ་ཅིག་རེད། ད་ཁྱོད་བཟའ་རོགས་རེད་དེ་ནི་ད་བོད་ཟླ་རྒྱ་ང་རེད། ད་མདོར་བསྡུས་དེ་ནི་མི་སྔོན་དུ་འགྲོ་ཕོད་པ་ད་དེ་འདྲ་ཅིག་རྩ་བ་ཉིད་ནས་སོང་བ་ལ་མ་རེད། ད་དེ་སོགས་ཀྱི་ཚང་མ་སྐྱོན་དེ་ག་རེ་རེད་ཟེར་ན་དེ་ནི་ཡོན་ཏན་མེད་པ་ད་དེ་རེད་གསུང་གི་ད་ཟེར། ད་ནི་ད་ཁོང་འདྲ་ཡིན་ན། གྲྭ་པ་80་འོག་ལ་རེད་ཟེར་གི་དགོན་པ་དེ་ནང་ཡིན་ད་ན། གྲྭ་པ་80་ཡོད་པ་གི་ནང་ལོགས་དེ་ནི་ད་ཚོགས་པ་འཚོགས་འོང་དུས་དེ་ལ། ད་གྲྭ་པ་སྐོར་ལ་བདུན་འོག་ལ་རེད་ཟེར་གི་ཁྲི་འོག་ལ་རེད་ཟེར་གི། ད་དེ་རྒྱུ་མཚན་ཅི་རེད་ཟེར་གི་ཁྱོད་ཀྱིས་བལྟས་ན། དེ་ནི་ད་དེ་རྒྱུ་མཚན་ཅི་རེད་ཟེར་ན་དེ་ན་ད་ཁོས་ག་ཡང་ཤོད་ཀྱི་རེད་མ་ཐུབ་ཟེར་དུས་དེ་ལ། རྒྱུ་མཚན་ཅི་རེད་ཟེར་ན་ཁོ་ལ་ཡོན་ཏན་འོག་ལ་རེད་ཟེར་གི། ད་དབུ་མཛད་རེད་ཟེར། ད་གྲྭ་པ་ཁོང་འདྲ་ཡིན་ན། ད་ནི་འདོན་པ་འདོན་འོང་དུས་དེ་ལ་ད་ཁོ་དབུ་མཛད་ལ་ཁྲིད་ཡོད་པ་དེ་རེད་ཟེར་གི། ད་དེ་འོ་གི་རྒྱུ་མཚན་ཅི་རེད། ད་ཁོ་ར་ཡོད་པ་མཐོང་འགྲོ་ལ་ཨེ་རེད། དེ་འདྲ་གཞན་དག་གི་གཞན་པ་གི་ཁོ་པ་ཧ་ལ་ཆེ་སོང་ལ་རེད། དེ་ཚོ་གང་ཡང་མ་རེད་ཟེར་གི། ཁོ་ལ་ཡོན་ཏན་ཡོད་བསྡད་པ་གི་དབང་གིས་ད་ནི་ཁོ་ལ་ཁྲིད་ཀྱི་ཡོད་བསྡད་པ་ད་དེ་རེད་ཟེར་གི། དཔེ་དེ་ནང་བཞིན་གི་ད་ནི་རང་རེ་སོ་སོ་གི་ད་ཡོན་ཏན་རྒྱན་དགོས་ལ་རེད་ཟེར་གི། ད་གཙོ་བོ། དེ་མཚམས་དེ་ནི་རྫོགས་དགོས་ན་དེ་ན་དེ་ནི་ང་ཚོ་གི་ད་ཉེ་རིང་ཐོན་ས་ཚང་མ་དེ་ལ་རྒྱུ་རྫས་དཔལ་འབྱོར་མི་འདུག་པ་ད་ཡིན་ན་ད་ནི་ག་རེ་ཡིན་ན་མི་འབྱུང་བ་དེ་འདྲ་ཅིག་ཡོང་འདུག་པ་དེ་ད་ནི་ད་སྔོན་གྱི་ད་ཚོགས་བསགས་སྒྲིབ་སྦྱང་མ་བྱས་པ་ད་དེ་རེད་ཟེར་གི། ད་སྡེ་བ་གཞན་པ་ཐམས་ཅད་ཀྱི་རྫོགས་དགོས་ན་དུས་ནམ་རྒྱུན་དེ་ལ་དགོན་པ་ནས་ལ་འོང་འདུག་ན་ཡ་ཧ་ཡོང་རྒྱ་དེ་ནི་ད་ནི་ཡ་ད་ཚོགས་བསགས་རྒྱུ་སྒྲིབ་པ་སྦྱང་རྒྱུ་ད་དགོན་པ་ནས་ལ་མང་ཇ་ཞབས་འདེགས་དེ་འདྲ་གཞན་དག་གི་ཆ་དྲང་པོ་ལ་སྦྱིན་པ་གཏོང་རྒྱུ་དེ་ནི་ད་དེ་སོགས་ལ་སོགས་པ་གི་ད་བྱ་བ་མང་པོ་ཅིག་སྒྲུབ་དགོས་ལ་རེད་ཟེར་གི། ད་ང་ཚོ་ཉེ་རིང་ཐོན་ས་ཐམས་ཅད་ཀྱི་ད་ང་ལ་རྒྱུ་མེད་ཁོ་ལ་རྒྱུ་མེད་དོ་ནོ་འདོགས་ཡོད་པ་དེ་རེད་མ་གཏོགས་པ་གི་དགོན་པ་ནས་ལ་ར་འོང་ཁོ་ལ་མ་རེད། ཆ་དྲང་པོ་ལ་ར་སྦྱིན་པ་གཏོང་རྒྱུ་ལ་མ་རེད། གཏོང་ཁོ་ར་འོ་ལ་མ་རེད། འོ་ཡ་གཙོ་བོ་གཏོང་སང་འོ་ལ་མ་རེད་ཟེར་གི། ད་དེ་ནང་བཞིན་ར་གི་ཁ་མེད་ཁུ་དོ་བ་བསྡད་ན་ད་ནི་ད་ང་ཚོ་ལ་བསོད་ནམས་མེད་པ་དེ་ནི་ཁ་རྗེ་མེད་པ་དབང་པོ་མེད་པ་ད་དེ་རེད་ཟེར་གི། འོ་ཡ་ད་དེ་འདྲ་ར་གི་སློབ་གསོ་མང་པོ་ར་བརྒྱབ་བསྡད་ན་དེ་མཚམས་དེ་ནི་རྫོགས་དགོས་ན་དེ་ན་ད་ཉི་མ་སང་ཉིན་དེ་ལ་དེ་ནི་ད་ཅི་ཕོ་མོ་མེད་ད་ཉེ་རིང་ཐོན་ས་ཡོངས་སུ་རྫོགས་པ་དེ་ད་རོགས་ཤོག་ཟེར་ནས་ཆ་རྒྱུག་ནས་ད་ཁྲིད་ཤོག་ཟེར་གི་ཟེར། ཁོ་ལ་བཀའ་དེ་འདྲ་ཅིག་གནང་དགོས་ཟེར། ད་ནི་ད་ཁོ་གི་གང་ཡང་རྫོགས་ཕོ་མ་ཐུབ་ཟེར་ལ་སོགས་ཟེར་ནས་ད་ས་པས་སོང་བ་ཡིན་ཟེར། ད་ཁོ་གི་དེ་འདྲ་ཆ་རྒྱག་ན་ད་ངའི་མནའ་མ་ཁྲིད་ཀྱི་ཉིན་མ་དེ་ང་ཤ་ཉེ་གི་ནི་ཏང་བཀོད་པ་བཤད་གི་ད་ཁྱེད་ཀྱི་ཚང་མ་རོགས་ཤོག་ཟེར་རྫོགས་དགོས་ན་ཁོས་རྩ་བ་ཉིད་ནས་རྫོགས་ཕོད་ད་མེད་པ་ད་མི་ཚང་མ་ལ་ལྟོ་མི་ཕོད་པ་དེ་རེད་ནི་གི་ད་ཟེར། ད་རེད་དེ་ན་ར་ད་དེ་ཤ་ཉེ་དེ་གི་བཀའ་ཡིན་དུས་དེ་ལ་ད་ནི་ད་ཁོ་གི་རོགས་པ་གཞན་པ་དེ་འདྲ་ང་བསྡད་ན་ཚང་མ་ལ་ཆ་རྒྱུག་ཟེར་དེ་འདྲ་བ་བསྡད་ན་ད་ནི་ད་སང་ཉིན་མོ་དེ་ལ་ད་གྲྭ་པ་དེ་གི་ཚོགས་འདོན་ཚོགས་ད་དེ་འདྲ་ཅིག་བ་དེ་ཟེར། ཁོང་གི་ཉེ་རིང་ཐོན་ས་ཐམས་ཅད་ཚང་མ་རོགས་བསྡད་དེ་འདྲ་བ་དེ་ཟེར་དུས་དེ་ལ་ད་ཚང་མ་དེ་ལ་བཀའ་བཀྱོན་ནས་དེ་ཟེར་སློབ་གསོ་རྒྱབ་དེ་ཟེར་ཆོས་བཤད་དེ་ཟེར་ཁྲམ་བཤད་དེ་ཟེར་ད་ནི་ད་མེ་ར་མོ་གི་ལུང་ཧང་གི་སོང་དེ་ཟེར། ད་ནི་ད་གཙོ་བོ་ད་རེས་བཤད་པ་ནང་བཞིན་གི་ད་ནི་ད་ང་ཚོ་གི་ཉེ་རིང་ཉེ་རྒྱུད་ཚང་མ་དེ་ལ་ད་ནི་ད་རྒྱུ་མེད་པ་དེ་ནི་ཁབ་ལ་འགྱུར་བ་མེད་པ་དེ་ག་རེ་རེད་ཟེར་ན་ད་ནི་སྔོན་གྱི་ད་ཚོགས་བསགས་སྒྲིབ་སྦྱང་མ་བྱས་པ་དེ་རེད་ཟེར་གི་ཟེར། ད་ད་ནི་དེའི་དབང་གིས་ད་དེ་འདྲ་བསོད་ནམས་ཁ་རྗེ་མེད་པ་དེ་འོང་འདུག་ལ་རེད་ཟེར་གི་ཟེར། ད་རང་ལ་བསོད་ནམས་འོང་དགོས་ན་དེ་ནི་ཚོགས་བསགས་དགོས་ལ་རེད། སྒྲིབ་པ་སྦྱང་དགོས་ལ་རེད། དེ་འདྲ་ཡིན་དུས་དེ་ལ་ད་ནི་ད་ཆ་ཚོགས་ལ་རོགས་ང་སྐད་འདྲ་ཡིན་ན་དེ་ནི་ད་དགོན་པ་ནས་ལ་འགྲོ་ཧོ་ལ་མ་རེད། ཚོགས་འཁོར་བསྐོར་ས་ལ་འགྲོ་ཧོ་ལ་མ་རེད། དགོན་པ་ནས་ལ་མང་ཇ་ཞབས་འདེགས་པའི་སྐོར་ལ་མ་རེད། དེ་འདྲ་ཡིན་དུས་གི་དེ་ནི་ཆ་དྲང་པོ་ལ་སྦྱིན་པ་གཏོང་ཧོ་ལ་མ་རེད། ད་དེ་ཚོ་ཚང་མ་དེ་དེ་ནི་ད་རང་རེ་སོ་སོ་གི་ལེན་པ་ལེན་དེ་རེད། ད་དུས་དེ་རྣམ་པ་ཀུན་ཏུ་ལ་དེ་ང་ཚོ་རྗེས་ལུས་ནས་རྗེས་ད་རྒྱུ་མེད་པ་དེ་ནི་དེ་ནི་ཡར་ལོངས་པ་ནས་ནི་ད་ཉེ་ཡ་རེ་མི་ཉེ་བ་ད་དེ་རེད་ཟེར་ཟེར། མདོར་བསྡུས་ནས་དེ་ནི་མནའ་མ་མི་ལོངས་པ་ད་དེ་འདྲ་རེ་གི་གནས་ཚུལ་ལྷག་འདུག་ལ་རེད། ད་ནི་ད་མདོར་བསྡུས་ནས་དེ་ནི་ད་ཁོ་གི་ད་ནི་ཡ་ད་དེ་རིང་ཚང་མ་ལ་ད་སྐད་ཆ་རེ་བཤད་རྒྱུ་འོ། ད་ནི་ཉོན་རྒྱུ་ཡིན་སོང་མ་ཡིན། ད་དེ་ཉོན་ན་དེ་ན་ནི་ད་དེ་ལ་ཉོན་རྒྱུ་འོ། དེ་ནི་ད་ཁྱེད་ཀྱིས་ཤེས་ད་དེ་འདྲ་ཅིག་སོང་དེ་སྲིད། ད་དེ་སོང་དེ་ཟེར་དུས་དེ་ལ་ད་ནི་ཚང་མ་དེ་གི་ད་གྲྭ་པ་ལ་ཅི་བསྟན་གི་ད་ནི་ཙིག་ཆེན་ཐུང་ཆེན་དྲང་མོ་རེ་ཅིག་བཟོ་ས་དེ་འདྲ་ཅིག་རེད་ཟེར། གྲྭ་པ་ཁོང་འདྲ་ཡིན་ན་ཡོན་ཏན་དཔེ་མི་སྲིད་པ་ཡོད་པ་ད་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་དེ་ལ་དེ་ནི་གྲྭ་པ་དེ་ལ་ལགས་སོ་ལགས་སོ་མཛད་དེ་ན་ད་ཁྱེད་ཀྱིས་ཆི་གསུང་དགོས་ན་དེ་ཚོ་ང་ཚོ་གི་སྒྲུབ་རྒྱུ་ཡིན་ཉོན་རྒྱུ་ཡིན། ད་དེ་འདྲ་མང་པོ་བཤད་དེ་ཟེར་དུས་དེ་ལ་ད་ནི་གྲྭ་པ་དེ་གི་གསུང་བསྡད་ན་འོ་ཡ་ད་ཁོང་གི་གསུང་ཐོག་དེ་ཉོན་ལ་ཡིན་ན་དེ་ན་ཉི་མ་དེ་རིང་ཕར་ད་ལ་དེ་ནི་ད་སློབ་སློབ་ལོང་བསྡད་པ་གི་ད་ཨ་ཉོ་ཚང་མ་དེ་སློབ་གྲྭ་ལ་ང་ཤོག་གསུངས་ཟེར། ད་སློབ་གྲྭ་ལ་ང་དགོས་ལ་རེད། སློབ་གྲྭ་སློབ་མཐར་མ་སྲིད་པ་དེ་ལ་ང་དགོས། འོ་ད་དེ་ཁེར་མར་སྐྱོར་མི་ཆོག་ད་དེ་སོང་དེ་སྲིད་ཙི། འོ་ཡ་གཉིས་པ་ཆ་ནས་རྫོགས་དགོས་ན་དེ་ན་ད་ནི་ད་ཁྱིམ་ཚང་རེ་རེ་གི་ལོ་རེ་དེ་ལ་ད་མགོ་རིལ་གི་ཚོགས་འབུམ་རེ་རེ་ད་དེ་འདྲ་ཚོགས་དགོས་སོང་དེ་སྲིད། ད་དེ་མཚམས་ནས་རྫོགས་དགོས་ན་དེ་ན་དགོན་པ་ལ་མང་ཇ་ཞབས་འདེགས་དེ་ན་ད་དེ་སོགས་ཀྱི་ཚོགས་ཚིགས་ཀྱི་ཐམས་ཅད་ལ་འགྲོ་དགོས་ཀྱི་ཡོད་སོང་དེ་སྲིད། ད་དེ་སོགས་མ་བཟས་ན་ད་ནི་ང་ཚོ་དུས་དེ་རྣམ་པ་ཀུན་ཏུ་ཕ་རབས་བུ་འབྱུང་ནས་ད་ནི་མ་འོངས་པ་གི་མི་རབས་ནས་མི་རབས་ལ་ད་ནི་ང་ཚོ་སྤྲང་པོ་ཡོང་འདུག་གི་རེད་སོང་དེ་སྲིད། ད་དེ་གི་སྐོར་ནས་ད་ཆོས་མང་པོ་རེ་སོང་དེ་སྲིད། དེ་འདྲ་བཞིན་དུ་གི་ཁྲིམས་སོང་དེ་སྲིད། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་ད་ནི་སློབ་གྲྭ་ལ་འགྲོ་དགོས་ཀྱི་ད་ཡིན་ན་ད་ནི་རིག་གནས་མེད་པ་ཡིན་ན་ད་ནི་ད་རྗེས་ལུས་ གི་རྣམ་པ་འོང་འགྲོ་རྒྱུ་དེ་གོར་མ་ཆག་པ་རེད། དེ་ཡིན་དུས་དེ་ལ་ད་རྒྱུ་ར་འོ་ལ་མ་རེད། དཔལ་འབྱོར་ར་འོ་ལ་མ་རེད། ཁ་རྗེ་ར་འོ་ལ་མ་རེད། དབང་པོ་ར་འོ་ལ་མ་རེད། ད་དེ་འདྲ་མང་པོ་རེད་སོང་། ད་དེ་བས་དེ་ཟེར་དུས་དེ་ལ་ད་ནི་ཐམས་ཅད་དེ་གི་ད་ལགས་སོ་ཞུས་ནས་ད་དེ་བས་དེ་ཟེར་ད་དེ་གི་སློབ་གྲྭ་ལ་མངགས་རྒྱུ་དེ་ནས་ད་ནི་ད་གུ་རུ་ཚོང་འབུམ་ལོ་རེ་དེ་རེ་རེ་གི་སྒྲུབ་རྒྱུ་དེ་ནི་དེ་འདྲ་རྒྱུན་དུ་གི་དགོན་པ་ནས་ལ་འཇིགས་མ་འཇགས་གཏོང་རྒྱུ་ད་དེ་ཚོ་ཚང་མ་དེ་ཁས་ལེན་དམ་བཅས་དེ་བས་དེ་ཟེར། ད་དེ་ནི་པ་དེ་ཁོ་ལ་རྫོང་དོན་ན་ད་ཁོའི་ཤ་ཉེ་གྲྭ་པ་དེ་གི་ད་ཁྱོད་བ་སློབ་གྲྭ་ལ་འགྲོ་དགོས་ལ་རེད་སོང་ཟེར། ད་ལོ་རིམ་དང་པོ་ནས་འགོ་བཙུགས་ན་སློབ་གྲྭ་ལ་མ་སོང་ན་མི་ཆོག་ད་ནི་ད་ཕ་ལོ་སོ་མ་ལ་ད་ནི་ཁྱེད་ཚོ་གོ་ལ་རོ་དགྲ་ཤ་ལེན་འོང་རྒྱུ་དེ་སྟོང་བསམ་རེད། ཁྱོད་སྟོང་དགྲ་ཤ་ལེན་འགྲོ་རྒྱུ་བ་ལ་མ་རེད། ད་ད་སོགས་ཀྱི་སྐད་ཆ་རྩ་བ་ཉིད་ནས་མི་ཡིན། མདོར་བསྡུས་ནས་དེ་ནི་ཁྱོད་སློབ་གྲྭ་ལ་འགྲོ་ན་རིག་གནས་སྦྱང་དགོས་ལ་རེད། ད་དེ་གསུང་གི་འདུག་སྲིད། ད་ཁོ་ལོ་17་རེད་དོ་ལ་རེད་ལ། ད་ལོ་རིམ་དང་པོ་ནས་འགྲོ་དེ་འདྲ་བའི་ཡོང་དུས་དེ་ལ་ད་མི་ངན་ངོ་ཚ་དུས་ཙ་ལ་སྲིད། ད་ཁོ་གི་མནའ་མ་མ་ལོང་ནག་མོ་དེ་ཤུགས་དེ་འདྲ་ཅིག་རེད་ཡོང་དུས་དེ་ལ་ད་ནི་ད་མ་ཕོ་གསར་རེད། ལོ་རིམ་དང་པོ་ནས་འགྲོ་ནོ་ན་ཀ་ཧ་བཙོང་འདུག་གི་ད་བཙོང་ཡོང་དུས་དེ་ལ་ཁོ་ད་སྤྲང་མོ་ཅིག་ངོ་ཚ་ངོ་ཚ་ད་ད་དེ་ཆ་དྲག་ན་མཛད་ལ་ཟེར་དུས་དེ་ལ་རྩ་བ་ཉིད་ནས་རྫོགས་ས་ཤེས་ས་ཉིད་མ་དེ་སྲིད། ད་ས་སྐྱ་པཎྜི་ཏ་གི་ཆ་སོང་འོང་ལ་རེད་ཟེར་ན། རིག་པ་ནང་པར་འཆི་ཡི་སློབ། ཚེ་འདིར་མཁས་པར་མ་གྱུར་ཅིག་སྐྱེ་བ་རྗེས་མ་སྐྱོར་བ་ཡི། ནོར་ལ་རང་ཉིད་ལེན་ཏེ་འཚོ་སོང་འོང་ལ་རེད། དེ་འདྲ་ཡིན་དུས་དེ་ལ་སང་ཉིན་ཤི་འགྲོ་མ་གི་མ་ར་ཡིན་དེ་ན་ད་རིང་རིག་གནས་སྦྱང་དགོས་ལ་རེད་ཟེར། དེ་ནི་ད་མ་འོངས་པ་གི་སྐྱེ་བ་རྗེས་མ་ལ་དེ་ནི་བག་ཆགས་གོམས་འདྲིས་འོ་འདུག་ལ་རེད་ཟེར། དེ་འདྲ་ཡིན་དུས་དེ་ལ་ཁྱོད་ལོ་17་ཡིན་ན་ར་ད་ལོ་རིམ་དང་པོ་ནས་འགྲོ་དགོས་ཀྱི་ཡོད་གསུངས་དེ་ན་དེ་རྫོགས་ས་ཤེས་ས་རྩ་བ་ཉིད་ནས་མི་ཉན་པ་བཀའ་དེ་འདྲ་ཅིག་གནང་དགོས་ཟེར། ཡ་དེ་ནས་ད་ཁོ་སློབ་གྲྭ་ལ་སོང་པ་ཡིན་ཟེར། ད་ཚང་མ་དེ་གི་སློབ་གྲྭ་ལ་སྐྱེས་ད་དེ་འདྲ་ཅིག་བ་ལ་ཟེར། སློབ་གྲྭ་ཚུར་འཚོགས་དེ་འདྲ་ཅིག་བ་ཡོང་དུས་དེ་ལ། དེ་ནས་ཁོ་ལོ་རིམ་དང་པོ་ནས་སོང་ཡོང་དུས་དེ་ལ་ད་ཁོ་གི་བོད་ཡིག་རེ་ཅུང་ཟད་ཤེས་འདུག་གོ་ལ་རེད་ཟེར། འདོན་རྒྱུ་དེ་ནི་ད་དེ་འདྲ། དེ་ནས་དེ་གི་མཚམས་དེ་ནས་ད་འབྲི་རྒྱུ་ལ་སོགས་པ་རྒྱ་ཡིག་དེ་མཚམས་དེ་ནས་ཨང་རྩིས། དེ་མཚམས་དེ་ནས་རྒྱ་ཡིག་ད་དེ་སོགས་མ་གཏོགས་སྐབས་དེ་དུས་སློབ་ཚན་ནི་ཡོད་མ་རེད་ཟེར། ད་ནི་དེ་འདྲ་ཡིན་དུས་དེ་ལ་ད་ཁོ་གི་དེ་ཅིག་གོ་གོ་ཧྲ་ཧྲ་འདྲ་ཏོག་དེ་འདྲ་བ་ལ་ཟེར་དུས་དེ་ལ་ད་ཨ་ཉོ་གཞན་པ་ཐམས་ཅད་འདྲ་བའི་སྒོ་ན་ཅི་སྟེ་དེ་རིང་ཁ་སང་ནང་བཞིན་དེ་འདྲ་མ་རེད་ཟེར། ད་ལོ་10 11 12་ད་དེ་སོགས་ཐམས་ཅད་ལོ་རིམ་དང་པོ་གཉིས་པ་འགྲོ་འདུག་གི་ཡོད་པ་ད་དེ་འདྲ་ཅིག་རེད་འདུག་ཡོད་རེད་ཟེར། ད་ནི་ཁོ་ད་ཚེ་རྫོགས་སོང་པ་ལོ་17་ལོན་སོང་པ་གི་ཕོ་གསར་གྱི་ལོ་རིམ་དང་པོ་ནས་འགྲོ་འོང་དུས་དེ་ལ་ད་ཚང་མ་གི་ཨ་ཉོ་རྒད་པོ་ཟེར་མི་འདྲ་ད་ཡིན་ད་ད་ནི་ད་འདྲ་མ་འདྲ་དེ་འདྲ་མིང་བཏགས་ལོང་པོ་བཟོ་ནི་ད་ཁོ་ངོ་ཚ་མོ་དེ་འདྲ་ཅིག་བས་རེད་ཟེར། བས་དེ་ན་ར་ཐབས་ཤེས་མི་གདའ་ཟེར། གང་ཡིན་ད་ཅི་དེ་ལ་ཤ་ཉེ་གི་བཀའ་རེད་ཅེ་ནི་དེ་ནི་རང་གི་ཐབས་ཤེས་མེད་པ་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ་ད་སློབ་སྦྱོང་ལ་ཨ་རུ་མི་རུ་བ་ནི་འབད་བརྩོན་སྤྲང་མོ་ཅིག་བཟོས་ཤིག་བསྡད་པ་ཡིན་ཟེར། ད་ནི་མཚན་ལ་རྫོགས་དགོས་ནི་དེ་ན་ད་མར་མེ་ཡན་ཆོད་པར་བསྡད་ནི་དེ་ནི་དེ་གི་ངོ་ནས་བལྟས་བསྡད་ནི་ད་ཡི་གེ་སྤྲང་མོ་ཅིག་བལྟས། དེ་མཚམས་ནས་རྫོགས་དགོས་ནི་དེ་ན་དེ་དགུན་གསེང་སྐབས་དེ་དབྱར་ཁ་གི་དབྱར་གསེང་སྐབས་དེ་སོགས་ལ་ད་ནི་ཤ་ཉེ་གྲྭ་པ་དེ་རྡ་ས་ལ་སོང་དེ་ནི་རྒྱ་ཤ་ཉེ་གྲྭ་པ་དེ་གི་འདྲ་ཡིན་ན་དེ་ནི་རྒྱ་བོད་དབྱིན་གསུམ་མེད་དེ་ད་མཐར་ཕྱིན་པ་དེ་འདྲ་ཡག་པོ་ཅིག་ཤེས་མཁན་དེ་འདྲ་ཅིག་ཡོད་རེད་ཟེར། ཁོ་རང་ད་གྲྭ་པ་ཟེར་དེ་ནི་དེ་ཞུགས་དེ་ནས་ད་ཁོ་རང་གི་སློབ་སྦྱོང་ཟེར་ལ་གོ་སྐབས་དེ་འདྲ་ག་འདྲ་རག་འོ་གོ་འོ་ན་གང་ཡིན་ལྟར་གྱི་དེ་ལ་ཤེས་མཁན་ཅིག་རེད་ཟེར་དུས་དེ་ལ་ད་ནི་དེ་གི་རྩབ་ད་དེ་འདྲ་ཅིག་བས་འོང་དུས་དེ་ལ་མདོར་བསྡུས་ནས་དེ་ནི་ཁོ་སློབ་ཆུང་ནས་ལ་ད་ལོ་2་མ་གཏོགས་བསྡད་མེད་ཟེར། ད་སློབ་ཆུང་ལོ་རིམ་དང་པོ་ལ་ལོ་1་བསྡད་འོང་དུས་དེ་ལ་དེ་གི་ཞག་དེ་ཞོག་ནས་ལོ་རིམ་གཉིས་པ་དེ་གསུམ་པ་བརྒྱད་སོང་པ་ད་ཡིན་ན་དེའི་མཚམས་ནས་ད་ལོ་1་བསྡད་འོང་དུས་དེ་ལ་དེ་ནས་ཀྱང་ལོ་རིམ་དྲུག་པ་ཐོན་སོང་པ་དེ་འདྲ་ཅིག་རེད་དེ་ཟེར། སྐབས་དེ་དུས་རྫོགས་དགོས་ན་སྤྱིར་བཏང་གི་ད་ལོ་རིམ་དེ་ཚོ་ཚང་མ་དེ་རྩིས་ལྟ་བས་འགྲོ་ཆོག་པ་དེ་འདྲ་ཅིག་རེད་ཟེར། རྣམ་པ་དེ་ད་རང་ཉིད་ལ་སློབ་སྦྱོང་ཡོད་སོང་པ་ཡིན་ན་དེའི་ཁ་ལ་རྫོགས་དགོས་ནི་དེ་ན་ཁོ་རང་ལོ་ཆེ་སོང་པ་ད་མི་ཕོ་གསར་ཅིག་ཡིན་དུས་དེ་ལ་དགེ་རྒན་ཐམས་ཅད་ཀྱིས་དེ་ལ་དམིགས་བསལ་འདྲ་བོ་དེ་འདྲ་ཅིག་ཟེར་བསྡད་ན་ད་ནི་མདོར་བསྡུས་ན་ཁོ་ལོ་2་གི་ད་སློབ་ཆུང་ནས་གཏོང་སོང་པ་རེད་ཟེར། ད་ནི་དེ་མཚམས་དེ་ནི་དམའ་འབྲིང་དེ་ལོ་2་ལ་གཏོང་བཞག་པ་ཡིན་ཟེར། དམའ་འབྲིང་དེ་ཡང་ད་ལོ་3་ལ་འགྲོ་དགོས་པ་རེད་དེ་ན་གང་ལྟར་དེ་ལ་ལོ་2་མ་གཏོགས་སོང་ཡོད་མ་རེད་ཟེར། ད་ཤ་ཉེ་གྲྭ་པ་དེ་གི་ཟབ་སྦྱོང་གི་དེ་ནི་དེ་འདྲ་གི་ད་ཞོར་དུ་རྩབ་དེ་འདྲ་བས་འོང་དུས་དེ་ལ་ཁོ་གི་ད་སློབ་སྦྱོང་དེ་ཨེ་རུ་མི་རུ་བས་འོང་དུས་དེ་ལ་ཁོ་ཨང་དང་པོ་མ་གཏོགས་ཟ་གི་མེད་ཟེར། མདོར་བསྡུས་ནས་དེ་ན་དེ་འདྲ་བས་བསྡད་ན་དེ་ནི་ཡང་ད་མཐོ་འབྲིང་དེ་ཡང་ལོ་2་ལ་གཏོང་པ་ཡིན་ཟེར། ད་དེ་འདྲ་ཟེར་བསྡད་ན་མདོར་བསྡུས་ནས་དེ་ན་སློབ་ཆུང་ནས་སློབ་དམའ་འབྲིང་། མཐོ་འབྲིང་། ད་དེའི་གི་རིམ་པ་གསུམ་དེ་ཚང་མ་དེ་ལོ་6་ལ་ད་མཐར་ཕྱིན་སོང་པ་ད་དེ་འདྲ་ཅིག་རེད་ཅེས་ཟེར། ཁོ་ན་ཡིན་ན་དེ་ན་ད་ནང་ཉིན་མཚན་ཐུག་ཏོག་དེ་ན་དེ་ནི་བསམ་ན་སློབ་སྦྱོང་ལ་མ་གཏོགས་མེད་པ་དེ་འདྲ་ཅིག་ཟེར་བསྡད་ན་ད་ནི་སློབ་སྦྱོང་བས་འོང་དུས་དེ་ལ་ད་མཐོ་འབྲིང་གཏོང་སོང་པ་དེ་འདྲ་ཅིག་རེད་ཅེས་ཟེར། སྐབས་དེ་དུས་རྫོགས་དགོས་ན་མཐོ་འབྲིང་གཏོང་འགྲོ་དུས་དེ་ལ་ད་ནི་དགེ་རྒན་གྱི་ལས་ཀ་རང་འགྲོ་གི་ཡོད་རེད་ཟེར། ད་དེ་འདྲ་ཅིག་གི་དུས་སྐབས་ཅིག་རེད་ཟེར། ད་ནི་དེ་འདྲ་རེད་ཡོང་དུས་དེ་ལ་ད་ཁོ་རྒྱུགས་སྤྲང་མོ་ཅིག་འཕྲོད་བསྡད་ན་ད་ནི་སྟབས་ལེགས་པ་ཅིག་ལ་ད་དགེ་རྒན་གྱི་ལས་ཀ་རག་པ་དེ་ཟེར། འོ་ཡ་ད་ལས་ཀ་དེ་རག་འོང་དུས་དེ་ལ་དེ་ནི་ད་ལས་ཀ་དེ་དངོས་སུ་འགོ་མ་ཚར་བའི་གོང་རོལ་དེ་ན་ཟླ་བ་1་ལྷག་ཙམ་དེ་འདྲ་ཅིག་ལ་དེ་ནི་གུང་སེང་ཅིག་ཡོད་བསྡད་པ་རེད་ཟེར། ད་གུང་སེང་དེའི་སྐབས་དེ་ལ་དེ་ནི་ཁོ་རང་ལྷོད་ལྷོད་འདྲ་པོ་དེ་འདྲ་ཅིག་ཟེར་བསྡད་ན་ད་ཁྱིམ་ལ་བསྡད་དེ་འདྲ་བས་འོང་དུས་དེ་ལ་དེ་ནི་ཁྱིམ་ཕ་མ་དེ་ནི་ད་དེ་སོགས་ཀྱི་ཧ་ལས་པ་གི་དེ་ནི་རྩི་ཤིང་ཐོང་ཤིང་འདྲ་པོ་ཅིག་བཟོ་འདུག་ན་ད་ཕ་ཕྱུགས་ལ་འོ་འོ་དེ་བདའ་བདའ་ཟེར་མི་བཟོ་འདུག་ན་ཡང་བསྟོད་བསྔགས་འདྲ་པོ་དེ་འདྲ་ཅིག་འབུལ་ད་ཟེར། དེ་ནི་དེ་མ་ཟད་པ་གི་ད་ཉེ་རིང་ཐོང་སམ་ཐམས་ཅད་དེ་དངོས་སུ་འདྲ་བཟོ་དགོས་ན་དེ་ན་མཚོ་གསུམ་ལ་སྐྱེས་བསྡད་པ་དེ་འདྲ་ཅིག་གི་རྟགས་མཚན་ཅིག་ཡོད་དེ་ཟེར། ཁོ་ལ་བཟོ་དགོས་ན། རྟགས་མཚན་ག་འདྲ་འདྲ་ཅིག་ཡོད་དེ་ཟེར་ན་ད་སྔོན་མ་ནག་མོ་ཤི་སོང་པའི་སྐབས་ལོ་6་གི་གོང་དེ་ལ་དེ་ནི་ད་ཆ་བཟོ་དགོས་ལ་རེད་འོ། མཚོ་གཅིག་དེ་གིས་དེ་ནི་ད་ཁོ་ལ་ཁ་རྩ་བ་ཉིད་ནས་མི་གྲག་པ་དེ་འདྲ་ཅིག་གདའ་ཟེར། མཚོ་གཅིག་དེ་གིས་ཁོ་ལ་ཁ་གྲག་རོགས་དེ་ནི་ད་བཀོད་པ་བྱས་འདུག་པ་དེ་འདྲ་ཅིག་གདའ་ཟེར། ད་ངོ་ཚ་རྒྱུ་མེད་ལེ་ཟེར་མི་འདྲ་ཆ་བཟོ་དགོས་ལ་རེད། ད་སྔོན་མ་ཕ་མ་ཐམས་ཅད་ཀྱིས་ག་རེ་མཛད་ན་ད་དེའི་ནང་བཞིན་རེད་ཀི་དེ་ནི་ད་ངོ་ཚ་སྤྲང་མོ་ཅིག་ཉོས་ད་ཁོ་འགས་ཐམས་ཅད་ཀྱིས་ད་རྣ་ཅོག་ཐེ་ཡ་ན་ལ་འཕེན་ད་དེ་འདྲ་ཅིག་ཟེར་དེ་བཟོ་འདུག་ན་དེ་འདྲ་ཅིག་གི་ད་གནོན་ཤུགས་སྤྲད་འདུག་གི་དེ་འདྲ་ཅིག་གི་མཚོ་གཅིག་ཡོད་དེ་ཟེར། ད་ནི་མཚོ་གཅིག་དེ་གི་ད་ཁོ་སེམས་ཚོར་འདྲ་བོ་དེ་འདྲ་ཅིག་བཟོ་འདུག་ན་ད་བུ་མོ་ཁོང་པ་བོ་དེ་འདྲ་ཅིག་མི་ཉན་འདུག་གི་ཆེ་བ་ལ་མ། གང་ལྟར་གྱི་དེ་ལ་ད་དེ་འདྲ་ཅིག་གི་གནས་ཚུལ་ ཅིག་ཡོང་མི་སྲིད་པ་མ་རེད་ཡ། ད་གདོང་འདུག་རྒྱུ་ངན་འདུག་རྒྱུ་ཆེ་བ་ལ་མ་རེད་ཟེར་མི་འདྲ་བཟོ་འདུག་ནི། ད་དེ་འདྲ་གི་རྟགས་མཚན་མི་འདྲ་བ་གསུམ་བཟུང་མཁན་ཡོད་ཐེ་དེ། ད་ལྟ་སྐབས་སུ་བབ་པ་ད་ཁོ་གི་དགེ་རྒན་ལས་ཀ་དེ་རག་ད་བཟོ་ལས་གི་ད་དེ་འདྲ་ཅིག་གི་ད་ནི་ཡ་ད་སྐད་ཆ་དེ་གོ་འོང་དུས་དེ་ལ་ད་ཁོ་ཨ་ཤོག་བཟོ་དེ་ཟེར་ཕྱིར་ཤོག་བཟོ་དེ་ཟེར་ད་ཇ་འཐུང་ལ་འགྲོ་ཟེར་མི་འདྲ་ད་དགའ་དགའ་བའི་ལ་འགྲོ་ལ་འདུག་རྒྱུ་ཟེར་མི་འདྲ་ད་ལ་སོགས་པ་བཟོ་འདུག་ནི། ད་ནི་ཡ་ད་དཔེ་མི་སྲིད་པ་གི་རྩིས་ཆེན་མཐོང་ཆེན་འདྲ་བོ་དེ་འདྲ་ཅིག་བཟོ་ད་ཟེར། ད་ཉིན་རེ་ཐོས་སོང་ཚང་མ་དེ་གཅིག་རྐྱང་འདྲ་བོ་དེ་འདྲ་ཅིག་ཡོང་བསྡད་གི་ད་ཟེར། དེ་མ་ཟད་པ་གི་བཟོ་དགོས་ན་ད་ཁོའི་ཤ་ཉེ་གྲྭ་པ་དེ་གི་ཤོག་ཟེར་གི་ཟེར་དུས་དེ་ལ་ད་དེ་ན་སོང་དེ་འདྲ་བས་འོང་དུས་དེ་ལ་ད་གྲྭ་པ་དེ་གི་དེ་ནི་ད་ང་གཉིས་ཀྱི་ད་མི་ལོ་6་གི་རིང་ལ་དེ་ནི་དཀའ་ལས་འབད་བརྩོན་བས་འོང་ལས་གི་ད་གྲུབ་འབྲས་ཟེར་མི་འདྲ་དེ་ལ་ད་དཔེ་མི་སྲིད་པ་གི་ད་ཡག་པོ་ཅིག་རེད་ལ་རེད། ད་ཁྱོད་གི་མ་འོངས་པ་གི་འཚོ་བ་དེ་གཏན་འཁེལ་འདྲ་བོ་དེ་འདྲ་ཅིག་རེད་ལ་རེད། དེ་ནི་ད་ཁྱེད་ཚོ་གི་ལ་རེ་སྔོན་མ་འདྲ་བཟོ་དགོས་ན་ཁྱོད་གི་ད། དགྲ་ཤ་ལེན་དགོས་ཟེར་ལེ་རེད་དེ། ད་དགྲ་ཤ་ལེན་བཞག་པ་དབང་དུ་བཏང་ན་ད་ནི་སྐབས་དེ་དུས་ཕར་བསད་ཡོད་ན་ཁྱོད་ད་ལྟ་སྐབས་སུ་བཙོན་ཁང་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། གལ་སྲིད་ཀྱི་ད་ཚུར་བསད་སོང་པ་ཡིན་ན་ཁྱོད་ད་ལྟ་གསོན་པོ་གི་ངོ་ལ་ད་བསྡད་མེད་པ་དེ་རེད། ད་མདོར་བསྡུས་ནས་དེ་ན་དེ་ཚོ་ཉེན་ཁ་ཆེན་པོ་ཚབས་ཆེན་པོ་ད་ལས་ཀ་ཐབས་སྡུག་དེ་འོང་འདུག་ལ་རེད། ད་ནི་ད་ལྟ་འདྲ་ཡིན་ན་ད་སྐབས་སུ་བབ་པ་ད་དཔེ་མི་སྲིད་པ་གི་ད་ཁོ་གི་ཁ་ལ་མྱོང་བསྡད་ལེ་གི་དེ་ནི་ད་གྲུབ་འབྲས་ད་དཔེ་མི་སྲིད་པ་གི་དེ་ནི་ཡག་པོ་ཅིག་སྨིན་སོང་ལ་རེད་ཟེར། དེ་ན་ད་ཁོ་ལ་པ་ར་ཡང་བྱུང་ན་ཡིན་དེ་ནི་ད་ནི་ད་ཡག་པོ་རེད་གི་ད་དེང་བཟུང་ད་དེ་འདྲ་ཅིག་བས་གི་ད་ཟེར་པ་ར་བཟུང་འདུག་ད་དེ་འདྲ་བས་འགོས་ཟེར། དེ་ནས་ད་དེ་མཚམས་ནས་ད་ལས་ཀ་དེ་དངོས་སུ་དགོས་དེ་འདྲ་རེད་དེ་ཟེར་དུས་དེ་ལ། དེ་ནས་ད་ལས་ཀ་དེ་དགོས་འོང་ས་ས་ཆ་ག་ནས་ཐིམ་ཐིམ་ཟེར་ན་ད་ཕར་སོག་གི་ཁོའི་སྔོན་མ་དགའ་རོགས་བུ་མོ་དེ་འོང་ས་གི་ད་དེ་གི་ཁོ་སྐད་གི་ཡུལ་ཚོ་ནང་དེ་ན་ད་ཁེལ་སོང་པ་དེ་འདྲ་ཅིག་རེད་དེ་ཟེར། ད་ཁོ་དགེ་རྒན་ལས་ཀ་དེ། དེ་ནས་ད་དེ་ན་སློབ་གྲྭ་ཅིག་ཡོད་རེད་ཟེར། ད་དེ་སློབ་གྲྭ་དེ་འདྲ་ཡིན་ན་སྐབས་དེ་དུས་ད་སྤྱིར་བཏང་གི་ཆ་རྐྱེན་དེ་འདྲ་དྲང་མོ་ཅིག་ཡོད་མ་རེད་ཟེར། ཁང་པ་འདྲ་ཡིན་ན་འདྲ། དེ་ནས་ས་གི་ཁོར་ཡུག་ག་ས་ག་ནས་ད་སྤྱིར་བཏང་གི་སྐྱོ་མོ་འདྲ་དེ་འདྲ་ཅིག་རེད། དེ་ན་འོན་ཀྱང་དེ་ལ་ད་རྒྱལ་ཁབ་ཀྱི་སློབ་གྲྭ་ཡིན་དུས་དེ་ལ་དེ་ནས་ད་ཁོ་ལ་ཡང་དངུལ་ཕོགས་ཟ་རྒྱུ་ཡོད་པ་ད་ཡིན་ན་དེ་ནས་ད་གང་ལ་གང་འཚམ་གི་ད་སྐྱོ་མེད་ས་དེ་འདྲ་ཅིག་རེད་ཟེར། ད་མདོར་བསྡུས་ན་ཁོ་ཉལ་ཁང་འདྲ་བོ་དེ་འདྲ་ཅིག་བསྟན་དགོས་ཟེར། ད་དེ་ན་འདུག་ཤིང་འདྲ་བོ་དེ་ཟེར་བསྡད་ན་དེ་ནས་ད་ཁོ་སློབ་གྲྭ་གི་དགེ་རྒན་བ་དེ་ནས་ད་བསྡད་བཞག་པ་ཡིན་ཟེར། ད་བསྡད་བཞག་དུས་དེ་ལ་སྐབས་དེ་དུས་དེ་སྔོན་སུ་དེ་ལ་ཁོས་སྐད་ཆ་ག་རེ་གོ་ཡོད་རེད་ཟེར་ན། ད་ཁོའི་ཕར་སོག་གི་བུ་མོ་དགའ་རོགས་སྔོན་ནས་ད་མི་དེ་ལ་ཤོར་འགྲོ་རྒྱུ་དེ་འདྲ་ཡིན་ན། དེ་སི་ལོ་མོ་དེ་ལ་ད་ནི་ད་ཚོར་ཁ་ཁ་རེད་བསྡད་ན་དེ་སེམས་ལ་འདྲ་ཡི་འོ་མི་ད་ཚོ་ལ་རེད། དེ་འདྲ་སྐད་ཆ་ཅིག་ད་ཁོ་གི་སྔོན་མ་ནས་གོ་སོང་པ་རེད་ཟེར། ད་ནི་གོ་སོང་པ་རེད་དེ་ན་ད་དེ་ལ་ཁ་ཡ་འདྲ་དེ་རྩ་བ་ཉིད་ནས་མ་ཟེར་དེ་ན་ད་རང་ཉིད་ཀྱི་སློབ་སྦྱོང་དེ་ལ་ད་ནི་ད་ནང་ཉིན་མཚན་ཐུག་ཏོག་ནས་འབད་བརྩོན་དེ་ཟེར་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་གཞན་གྱི་ཕར་སོག་གི་སྐད་ཆ་བུ་མོ་དེ་དེ་སྟེང་དེ་ལ་ད་ནི་ག་ན་སོང་ག་ན་སོང་མེད་དེ་སྐད་ཆ་རྩ་བ་ཉིད་ནས་ད་ཁོ་གི་ཇུས་གཏོགས་འདྲ་དེ་རྩ་བ་ཉིད་ནས་བཟོ་མ་མྱོང་པ་དེ་འདྲ་ཅིག་རེད་ཟེར། དེ་ནས་དེ་འདྲ་ཡིན་དུས་དེ་ལ་ད་ད་ལྟ་སྐབས་སུ་བབ་པ་ཁོ་དེ་སོགས་དེ་ན་སློབ་གྲྭ་དགེ་རྒན་བའི་འདུག་རྒྱུ་ལ་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ། དེ་ནས་ད་དེ་སེང་གི་བུ་མོ་ཆུང་ཆུང་རེད། ད་ཁོ་གི་སློབ་མ་རེད་དེ་ད་ཟེར། དེ་ཁོ་གི་དགའ་རོགས་བུ་མོ་དེ་གི་ཨ་ཞེ་འདྲ་བོ་དེ་འདྲ་ཅིག་གི་ད་ཉོ་ཅིག་ད་ཁོའི་སློབ་མ་རེད་ད་ཟེར། དེ་ནས་དེ་རྟག་པར་དེ་ལ་ད་དེ་ན་འོང་དེ་བས་འོང་དུས་དེ་ལ། དེ་ནས་དེ་གཟའ་མཇུག་གི་ངལ་གསོ་ད་གཟའ་འཁོར་དྲུག་པ་དེ་བདུན་པ་གཉིས་སྐབས་དེ་ལ་དེ་ནས་ཕ་ཐག་ཉེ་ས་ཐམས་ཅད་ཚང་མ་དེ་འཆམ་ལ་འགྲོ་གི་ཡོད་རེད་ཟེར། ཨ་ཉོ་ཚང་མ་དེ། དེའི་སྐབས་སུ་དེ་ལ་བུ་མོ་དེ་ཡང་འཆམ་ལ་ཕར་འགྲོ་གི་ད་ཟེར། ཡང་དེ་གཟའ་ཟླ་བ་ཉིན་མོ་གི་ཞོགས་ཀ་དེ་ལ་ཚུར་ཅིག་ཡོང་གི་འདུག་ཟེར། དེ་སོགས་ཕར་ཅིག་ཚུར་སོ་ཟེར་མཁན་དེ་སུ་རེད་འདུག་ཟེར་ན་དེ་ཁོ་གི་དགའ་རོགས་གི་དེའི་བུ་མོ་དེ་གས་ཅིག་ནང་དེ་འདྲ་བའི་འགྲོ་འདུག་གི་ད་ལ་ཁོས་ག་ལེ་ག་ལེ་ཧ་གོ་དེ་འདྲ་ཅིག་རེད་དེ་ཟེར། ཁོ་ད་ཟླ་བ་མང་པོ་ཅིག་རེད་ཡོང་དུས་དེ་ལ། དེ་ནས་ད་དངོས་སུ་བུ་མོ་དེ་ལ་ཐུག་མ་ཐུབ་ཟེར། ཐུག་མ་ཐུབ་ཟེར་དེ་ན་དེ་ནས་ཁོ་རའི་འདུག་ས་ད་དེ་འདྲ་ཉིད་ནས་མའོ་བཙལ་འོང་དུས་དེ་ལ་དེ་ནས་ད་མའོ་ངོ་ཚ་འདུག་ན་དེ་ནས་ད་སྐད་རེ་ཁ་ཟེར་དེ་ནས་ད་དེ་སོ་སྐྲག་མོ་ཅིག་བཟོ། དེ་ནས་དགོད་དགོད་འདྲ་བོ་དེ་འདྲ་ཅིག་ཟེར། གང་ལྟར་ཁོ་ལ་ཐུག་འོང་ཅི་ཟེར་ན། ད་ནི་གཡུལ་འདུག་ན་ད་བཟོ་འདུག་ན་འགྲོ་ནི་བ་ད་དེ་རེད་ཟེར། དེ་འདྲ་བའི་འདུག་གི་ད་ཟེར། ད་སོ་ཁོ་གི་ཚང་མ་ཧ་གོ་དེ་ཟེར། དེ་ཧ་གོ་དེ་ཟེར་དུས་དེ་ལ་ད་ཉི་མ་གཅིག་ལ་ཁོས་ཆི་ཟེར་ལེན་ཟེར་ན། དེ་ཁོ་སང་གི་བུ་མོ་དེ་གཟའ་མཇུག་ངལ་གསོ་ཁ་ནས་ཕར་འགྲོ་ཅི་བ་དུས་དེ་ལ་དེ་ནི་ཁོ་གི་ཆ་ཅིག་གོ་བཞག་པ་ཡིན་ཟེར། ད་མཚམས་མཚམས་འདྲ་བོ་དེ་འདྲ་ཅིག་ཟེར་དེ་ན། དེ་ནི་ཆི་ཟེར་ལེན་ཟེར་ན་ཁྱོད་གི་ཨ་ཞེ་ལ་དེ་ནི་ད་སང་ཞག་འོ་མ་རེ་ཁོ་ཤི་རྫུས་ཁོ་འོ་ཇ་དེ་འདྲ་འཐུང་འདུག་ལེན་འདུག་གི་ད། དེ་ནི་དེ་བས་ཡོང་དུས་དེ་ལ་ཨ་ཞེ་ལ་འོ་མ་རེ་ཁོ་ཤི་ང་གི་ཟས་རྫུས་ནི་དེ་འདྲ་ཅིག་ཆ་རྒྱུ་ཤོག་ཟེར་ནས་བུ་མོ་དེ་མངགས་བཞག་པ་ཡིན་ཟེར། དེ་གཟའ་མཇུག་དེ་ཚར་འོང་དུས་དེ་ལ་གཟའ་ཟླ་བ་ཚུར་ཚེས་འོང་དུས་དེ་ལ་དེ་ནས་བུ་མོ་དེ་ལ་ཚུར་ཆ་ཅིག་གོ་ཡི་ད་ཟེར། ཆི་ཟེར་ཡི་ད་ཟེར་དུས་དེ་ལ་ད་ཁྱོད་ངའི་འོ་མ་འཐུང་ལ་མ་རེད། དེ་རིང་རྫུས་ཤོག་ཟེར་ཟེར་ན་ད་དེ་འདྲ་རེ་ཆ་གོ་ཡི་ད་ཟེར། དེ་ནས་དེ་གི་ཡང་གཟའ་མཇུག་གི་གཟའ་འཁོར་དྲུག་པ་ཉིན་མོ་དེ་ལ་ཨ་ཉོ་དེ་ཕར་འགྲོ་ཅི་བ་དུས་དེ་ལ་ཁོས་ཡང་བསྐྱར་གི་ཆ་ཅིག་ཕར་བསྐུར་པ་ཡིན་ཟེར། ཆི་ཟེར་ལ་ཡིན་ཟེར་ན་ད་ཁྱོད་གི་འོ་མ་དངོས་སུ་གི་ཁུར་འོང་ན་ཁོས་རང་འཐུང་ལ་རེད་བལྟས་ན། དེ་ནས་ཁོ་ལ་མ་འཐེན་ལ་གོང་རོགས་དང་ཁྱོད་འོ་མ་དེ་མི་དེ་ལ་ལས་ཞོག་རྒྱུ་རེད་ལ་དེ་འདྲ་ཅིག་རྫས་བཞག་ལ་ཡིན་ཟེར། ཁོས་འཐུང་འཐུང་ལ་རེད་དེ་དེ་འདྲ་ཅིག་རྫུས་ཤོག་རྫས་ལ་ཡིན་ཟེར། དེ་ནས་རྫས་བཞག་ལ་ཟེར་དུས་དེ་ལ་དེ་མཚམས་དེ་ནས་ཡང་གཟའ་ཟླ་བ་ཚུར་ཚེས་ཡོང་དུས་དེ་ལ་ད་འོ་མ་ཅིག་དངོས་སུ་བསྐུར་དེ་ནི་ང་ཡི་ད་ཟེར་བུ་མོ་དེ་ལ། དེ་ནས་བུ་མོ་དེ་གི་དགེ་རྒན་ཨ་ཞེ་གི་བསྐུར་དགོས་འོ་མ་དེ། དེ་ནས་ཨ་ཞེ་གི་ཆ་ཆ་བསྐུར་དགོས་ཟེར་ན། ད་ལྟ་ད་འོ་མ་མོ་གི་མི་དེ་ལ་ལས་གཏོང་ལ་མ་རེད། ཁྱོད་ལ་ལས་ལ་རེད་དེ་ན་དེ་ནས་ད་ཁྱོད་ང་འོ་མ་འཐུང་འདུག་འོ་ལ་མ་རེད། ཁྱོད་དགོངས་དག་ཞུ་རྫུས་ཤོག་ཟེར་ཟེར་ན་དེ་རེད་ཟེར་ན་ད་འོ་མ་དེ་བསྟན་དགོས་ཟེར་གི་ཟེར། དེ་མཛད་འོང་དུས་དེ་ལ་ཁོ་གི་ཨ་ཡེ་ག་ན་འོ་དེ་མཛད་ལ་ཟེར་དུས་དེ་ལ་ཨ་ཡེ་སྒོ་ས་ལོ་མི་ན་དེ་སློབ་གྲྭ་སྒོ་རྩ་དེ་ན་ཚོང་ཁང་ཅིག་ཡོད་རེད་ཟེར། ད་དེའི་ནང་ལོགས་དེ་ན་ཅ་ལག་ཅིག་ཉོ་འདོད་ན་ཕར་འགྲོ་འགྲོ་འོ་དེ་དེ་རྫོགས་རེད་ཟེར། དེ་མཛད་འོང་དུས་དེ་ལ་དེ་ནས་ཁོ་གི་ལམ་སེང་ནས་བུ་མོ་དེ་ལ་འོ་མ་ཕར་སྤྲད་བསྡད་ན། ཁྱོད་སར་སོང་དུས་ན་ཨ་ཡེ་མོ་ལ་འོ་མ་ཕར་གཏུག་འོ་མ་དེ་ཨ་ཡེ་ཁྱོད་དངོས་པོ་གི་ཁོ་རང་ན་ཁོས་འཐུང་ལི་རེད་མ་གཏོགས་པ་གི་གཞན་པ་ལ་བསྐོར་འོང་ན་ཁོས་འཐུང་ལི་མ་རེད། དེ་རེད་རྫུས་ཤོག་མཛད་ན་ཁོས་སར་ང་བཞག་པ་ཡིན་ཟེར། དེ་མཚམས་སྐར་མ་ཁ་ཤས་རེ་མཚམས་དེ་ནས་མོ་རང་དངོས་སུ་གི་ད་འོ་མ་དེ་ཁོར་བསྡད་ན་བརྩིས་ཏེ་གདའ་ཟེར། ད་ནི་མོ་རང་ད་ངོ་འདྲ་དེ་ཚ་བསྡད་ན་དགོད་དགོད་འདྲ་བོ་དེ་འདྲ་ཅིག་ཟེར་བསྡད་ན་ད་ཁོ་ལ་བལྟས་འོང་གི་དེ་ཟེར། དེ་ནས་ད་ཁོ་ཕར་འགྲོ་འདུག་ན་སྐབས་དེ་དུས་ད་སློབ་གྲྭ་སློབ་ཁང་ནས་དེ་ན་འབྲི་དེབ་ཀྱི་ཕར་འཇལ་དགོས་ལས་དེ་འདྲ་ཅིག་གི་མཚམས་ལ་ཁོ་ཐུག་འདུག་ཟེར་དུས་དེ་ལ། ད་མོ་གི་འོ་མ་དེ་ཚོ་སྟེར་གི་འདུག་ཟེར་ཡ། དེ་ནས་ད་ཁོ་གི་འོ་མ་དེ་ཚོ་ལེན་སྟེར་བ་ལས་ཟེར་དུས་དེ་ལ་མོ་ལམ་སེང་ནས་ཕར་ཁ་བསྐོར་འགྲོ་གི་གདའ་ཟེར། དེ་ནས་ཁོ་གི་མཛད་ལས་ཟེར། ད་འོ་མ་དེ་ཚོ་སྟེར་འདུག་ན་ཁྱོད་ལམ་སེང་ནས་ཕར་འགྲོ་མ་འགྲོ། ཁྱོད་ང་ལ་ཇ་རེ་བསྐོལ་ཤོག་དེ་ནས་ང་གཉིས་ཇ་འཐུང་ལྷུག་ལྷུག་བའི་ཅུང་ཟད་རེ་འདུག་ཁོ་འདྲ་ཡིན་ན་ད་དུས་ཚོད་འུ་ཐི་སློབ་གྲྭ་ནས་ཕུད་ན་ད་འབྲི་དེབ་དེ་ཕར་འཇལ་འདུག་ན་དེ་ནས་ཁོ་ད། དངོས་སུ་གི་ད་ལྟ་ཚོགས་ཐེངས་འདིའི་ཐོག་ལ་ཁོ་གི་ད་སློབ་ཚན་ཁྲིད་རྒྱུ་དེ་འདྲ་མེད། དེ་ཡིན་དུས་དེ་ལ་ཁོ་ཁོམ་པ་འོ་ཚོད་བརྩི་འོང་ན་ཁྱོད་སྨད་ཡག་ཤོག་འདུག་ཟེར་ཁོ་གི་དེ་འདྲ་ཅིག་མཛད་ལ་ཡིན་ཟེར། ད་ནི་མ་འོ་ད་དེ་ཁྱོད་ཚོ་གི་ལ་རོ་ཁོ་འདུག་ས་གི་དེ་ཁང་པ་ནས་དེ་ན་ཕར་ཁྲིད་དེ་འདྲ་བ་ལ་ཟེར་དུས་དེ་ལ་ད་མ་འོ་ད་ན་སོང་དེ་ཟེར། དེ་ནི་ཁོ་ཕར་སོང་དེ་ན་དེ་ཁོ་གི་འཛིན་གྲྭ་ནང་ལ་དེ་ནི་དེ་འབྲི་དེབ་དེ་ཕར་འཇལ་བསྡད་ན་དེ་མཚམས་དེ་ནི་ཁོ་ཚུར་འོང་དེ་བ་ལ་ཟེར་དུས་དེ་ལ་ད་མ་འོ་གི་ཡ་སྨད་བཞག་ན་བསྡད་ད་ཟེར། དེ་ནི་ད་ཁོ་གཉིས་སྐད་ཆ་འདྲ་བོ་ཅུང་ཟད་རེ་བ་ལ་ཟེར། ད་སྐད་ཆ་ཆེ་བ་ལ་ཟེར་ན་ཁོ་གི་རྒྱུན་ལྡན་སྤྱིར་བཏང་གི་སྐད་ཆ་འདྲ་བོ་དེ་འདྲ་ཅིག་སྐད་ཆ་ཡ་བཟང་རེ་དྲིས་ལ་ཟེར་དུས་དེ་ལ། ཕལ་ཆེར་དྲིས་ན་དེ་ལ་ལན་ཐབས་ཆག་རེ་ཚོ་རྒྱག་རོ་བསྟན་པ་རེད་མ་གཏོགས་པ་གི་གང་ཡང་མི་ཤེས་པ་དེ་འདྲ་ཅིག་གདའ་ཟེར། དེ་ནས་ཡང་ངོ་འདྲ་དེ་སྐྲག་མོ་ཅིག་ཚ་ན་ད་མའོ་འདྲ་ཚོ་དགོས་ན་འཐེན་ན་ད་ཁོ་ལ་རྩ་བ་ཉིད་ནས་ཚོ་ལྟ་ར་མ་ཕོད་པ་དེ་འདྲ་ཅིག་ཟེར་འདུག་གི་གདའ་ཟེར་ཡ། དེ་ནས་ཡང་ད་ཁོ་གི་གྲོ་འདྲ་བོ་དེ་འདྲ་ཅིག་ཟ་རྒྱུ་ཡོད་ཟེར། ད་དེ་ཚོ་ཕར་བཞག་ཇ་འཐུང་མཛད། དེ་ནས་ཁོ་གི་ཇ་དེ་ཚོ་ཕར་བླུགས། ད་དེ་འདྲ་ཅིག་ཟེར་ན་ཅུང་ཟད་རེ་དེ་ན་འདུག་ཅིག་དེ་ནས་དེ་མཚམས་དེ་ནས་ད་མོ་རང་ཕར་བུད་དེ་ཟེར། དེ་ནས་ད་གཞན་པ་སྐད་ཆ་འདྲ་མི་འདྲ་དེ་འདྲ་གང་ཡང་མ་མཛད་ཟེར། ད་སྔོན་མ་ཁྱོད་ཆི་ཟིག་འགྲོ་སོང་ནས་ཟེར་མི་འདྲ་དེ་ལ་སོགས་པ་གང་ཡང་མ་དྲིས་ཟེར། དེ་སྐབས་དེ་ལ། དེ་ནས་དེ་མཚམས་དེ་ནས་ད་ཉི་མ་ཁ་ཤས་རེ་གི་རྗེས་དེ་ནས་ཡང་མོ་རང་གི་རང་ཤེས་ཟེར་དེ་ན་ད་ཁོ་གི་ཆ་འདྲ་བོ་དེ་འདྲ་གང་ཡང་མ་བསྐུར་ཟེར། དེ་ནས་ད་ཉི་མ་གཅིག་ལ་འོ་མ་དངོས་སུ་གི་ཁོ་དེ་ནས་ད་མོ་རང་གི་ཡང་བསྐྱར་ཅིག་བརྩིས་ཏེ་གདའ་ཟེར། དེ་ནས་དེ་ཉིན་མོ་དེ་ལ་ད་ཡང་ཁོ་ཅིག་ཅུང་ཟད་ཀྱི་གོ་སྐབས་འུ་དེ་པ་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ། དེ་ནས་སྐད་ཆ་འདྲ་བོ་ཅུང་ཟད་རེ་དྲིས་ལ་ཟེར། ཁོའི་ཁྱམས་དེ་ནང་དེ་ན་ཕར་ཁྲིད་དེ་ན་ཁོ་གཉིས་ཇ་འདྲ་བོ་དེ་འདྲ་ཅིག་འཐུང་དེ་ན། དེ་ཞོར་དེ་ན་དེ་ནས་སྐད་ཆ་ཁ་ཤས་རེ་དྲིས། ད་དེ་འདྲ་ཅིག་ཟེར་ལ་ཟེར། ད་སྔོན་མ་སྐད་ཁྱོད་འགྲོ་སོང་ས་དེ་སེམས་ལ་ཁྱོད་མ་འདྲ་ལ་རེད། དེ་ནས་མ་འདྲ་ལ་རྒྱུ་མཚན་ཆི་རེད་སོང་ལ་རེད། དེ་སྐད་ཆ་རེ་དྲིས་ལ་ཟེར་དུས་དེ་ལ། ད་མོ་མ་འདྲ་ལ་རེད་སོང་ཟེར། དེ་ན་མི་འདྲ་ཅིག་རྩ་བ་དེ་ད་མོ་ལ་ཨ་ཉོ་རུ་བསྡད་པ་རེད། དེ་ནས་དེ་ཨ་ཉོ་དེ་ཁོང་ཟེར་གི་ཨ་ཉོ་མིང་མཛད་དེ་ན། དེ་ནས་ད་མོ་ཕེབས་ཡོང་པ་རེད། དེ་འདྲ་ཅིག་སྐད་ཆ་བཤད་གི་གདའ་ཟེར། དེ་ནས་ད་ཁོ་གི་སྐད་ཆ་ད་རུང་ཅིག་དྲིས་ལ་ཟེར། དེ་ནས་ཁྱོད་སྐབས་དེ་དུས་ད་ཁོ་ཅོག་དེ་ནས་ཆི་འདྲ་བ་འགྲོ་ཐེའོ་ཟེར་དེ་སྐད་ཆ་དྲིས་ལ་ཟེར་དུས་དེ་ལ་ད་མོ་ལ་གནོན་ཤུགས་དྲག་མོ་ཅིག་འཕྲད་དགོས་བཟོ་རེད་ཟེར། ད་དེ་ཉིན་མོ་དེ་ལ་ཁྱེད་ཚོ་གི་ལ་སྤྱིར་བཏང་གི་ངོ་དེ་འདྲ་ཚ་ཚ་འདུག་གི་གདའ། དེ་ན་ཡང་སྔོན་མ་དེ་མ་འདྲ་བ་ད་དེ་འདྲ་ཅིག་གི་སྐད་ཆ་ཅུང་ཟད་བཤད་པ་ད་དེ་འདྲ་ཅིག་གདའ་ཟེར། ད་དེ་ཉིན་མོ་དེ་ལ་ཆི་བཟོ་རུ་ཟེར་ན་ད་མོ་དེ་ཁྱེད་ཚོ་གི་ལ་རུ་ང་གཉིས་འགྲོ་ཆ་འདུག་ཆ་བའི་ཚ་སྟེང་དེ་ལ་མོ་སྐུ་འབུམ་དགོན་པ་ལ་དེ་ནས་ད་དེ་སྨོན་ལམ་དེ་མཇལ་ལ་སོང་། དེ་འདྲ་བ་འོང་དུས་དེ་ལ་དེའི་ཚེ་དེ་ལ་ད་ཁྱེད་ཚོ་གི་ལ་རུ་ད་མ་ལེན་ན་དེ་ནས་ད་གཞན་པ་དེ་ལ་མོ་ཁ་དེ་ན་ཐུག་དེ་འདྲ་ཅིག་རེད་པ་དེ། དེ་ནས་མ་དེ་གི་ད་མོ་ལ་གནོན་ཤུགས་དྲག་མོ་རེ་སྤྲད་བསྡད་ན་དེ་ནས་ད་མ་སོང་རང་སོང་ད་དེ་འདྲ་ཅིག་བས་པ་དེ་བཟོ་རུ་ཟེར། དེ་ནས་ད་མོ་མཉམ་དུ་མ་སོང་ན། དེ་ནས་ཁྱེད་ཚོ་གི་ལ་རོ་སྣ་འདྲ་རྒྱུ་དེ་ནས་ད་སྐྲ་བཏོག་རྒྱུ་ལ་སོགས་པ་དེ་འདྲ་ཅིག་གི་དྲག་མོ་ཅིག་བཟོ་འདྲ་ལ་ཟེར། དེ་ནས་གང་ལྟར་ད་མོ་མ་སོང་རང་སོང་ད་དེ་འདྲ་ཅིག་གི་དཀའ་ལས་འཕྲད་སོང་པ་རེད། དེ་ནས་དེ་མཚམས་ནས་ད་མོ་ལ་ཨ་ཉོ་རུ་འུ་དེ་དུས་དེ་ལ་དེ་ནས་ཁོ་སེམས་ལ་སོང་ནས་ཟླ་བ་དགུ་མ་རེད་ལ་གོང་ར་ནས། དེ་ནས་ད་སྐྱེས་སོང་དུས་དེ་ལ་དེ་ནས་ཁོང་ས་གི་ཨ་ཉོ་མ་ཡིན་ཟེར་དེ་ན། ད་མོ་དེ་དང་ལ་ད་ཁ་ཁ་རེད་སོང་པ་རེད། ད་དེ་རྫོགས་ད་ཟེར། དེ་བཤད་དེ་བ་རེད། དེ་བས་འོང་དུས་དེ་ལ་ཁོ་གི་སྐད་ཆ་ཡང་བསྐྱར་ཆི་དྲིས་རེད་ཟེར་ན། ད་ཁོ་ས་གི་ཨ་ཉོ་མི་ལེན་རེད་ཟེར་རེད་དུས་དེ་ལ་མ་རེད་ཟེར་ཟེར། འོ་ན་སུའི་ཨ་ཉོ་རེད་ཟེར་འོང་དུས་དེ་ལ་ད་ཤེས་ལ་མ་རེད་ཟེར་ཟེར། ད་གཞན་པ་གང་ཡང་མ་ཟེར་ཟེར། དེ་ནས་ཁོ་གི་གཞན་པ་གང་ཡང་མ་དྲིས་ཟེར། དེ་ཉིན་མོ་དེ་ལ། ཡ་དེ་ནས་ད་མཚམས་རེ་འོང་དུས་དེ་ལ་ད་མོ་རང་བུད་དེ་ཟེར། དེ་ནས་ད་ཁོས་བསམ་བློ་བཏང་བསྡད་དུས་དེ་ལ་དེ་དགོང་མོ་དེ་ལ། ཡ་དེ་ཨ་ཉོ་དེ་ཕལ་ཆེར་ཁོའི་ཨ་ཉོ་ཡིན་འདུག་ས་རེད་གོ། ད་དེ་རེད་མདོག་མདོག་དེ་འདྲ་སྐད་ཆ་བཤད་གི་ཨ་ད་བོ། ཕལ་ཆེར་དེ་འདྲ་མིན་འགྲོ་བསམ་བསྡད་ན་དེ་ནས་ཁོ་དོགས་པ་ད་དེ་འདྲ་ཅིག་ལངས་དེ་ཟེར་ཡ། དེ་ནས་ད་ཁོ་དེ་འདྲ་དོགས་པ་ལངས་དེ་ཟེར་དུས་དེ་ལ་ཡང་དེ་རྗེས་ནས་ཉི་མ་གཅིག་ལ་ད་ཤོག་ཟེར་བསྡད་ན་དེ་ནས་ཡང་ཁོ་གཉིས་སྐད་ཆ་བ་ལས་ཟེར། ད་དེ་ཉིན་མོ་དེ་ལ་དེ་ནས་ད་དངོས་སུ་སྐད་ཆ་ད་ཡིན་ངོ་དེ་འདྲ་དྲང་མོ་ཚ་མི་འདུག་ཟེར། ད་མོ་གི་སྐད་ཆ་དེ་དྲང་པོ་འདྲ་བཤད་ད་དེ་འདྲ་ཅིག་ཕལ་ཆེར་ཟེར་ས་ད་བསམ་དེ་འདྲ་ད་ཟེར། ད་ནི་ཁོ་གི་མཛད་ལ་ཟེར་དུས་དེ་ལ་ཡང་བསྐྱར་འདྲ་ལོག་དེ་བས་བསྡད་ན། ད་ཁོ་གི་དེ་རིང་སྐད་ཆ་རེ་དྲི་རྒྱུ་ཟེར་ལ་ཟེར། ད་སྐད་ཆ་དྲི་འོང་དུས་དེ་ལ་ཁྱོད་དྲང་པོ་དྲང་རྐྱང་གི་བཤད་དགོས་ཟེར་ལ་ཟེར་དུས་དེ་ལ་ཡ་ད། སྐད་ཆ་དྲང་པོ་ཁྱོད་ལ་མི་བཤད། ཁྱོད་ང་སྐད་ཆ་དྲིས་དེ་བས་འོང་ན་ད་མོ་གི་སྐད་ཆ་བཤད་ལ་རེད་ཟེར་ཟེར། དེ་ནས་ད་ཁྱོད་གི་དེ་མི་གཞན་པ་དེ་སེམས་ལ་སོང་དུས་དེ་ལ་དེ་ནས་དེ་ཨ་ཉོ་དེ་ཁོ་ས་གི་མ་ཡིན་བཟོ་འོང་རྒྱུ་དེ་ཁྱོད་མ་རེད་བཟོ་ད་དུས་དེ་ལ་དེ་ནས་དེ་སུའི་ཨ་ཉོ་རེད་ཟེར་ལ་ཟེར་དུས་དེ་ལ་ད་མོ་གང་ཡང་བཤད་གི་མི་གདའ་ཟེར། ད་འདུག་ཡོད་གི་གདའ་ཟེར་ཡ། དེ་ནས་ཁོ་གི་ཡང་བསྐྱར་གི་ད་ཁོའི་ཨ་ཉོ་ཨ་ལ་རེད་ཟེར་ལ་ཟེར། ད་ཨ་ལ་རེད་ཟེར་ཟེར། ད་ཁྱོད་ཨ་ཉོ་རེད་བཟོ་ཟེར། ད་ནི་ངོ་མ་ཨ་རེད་ཛ་ལ་ཟེར་དུས་དེ་ལ་ད་100%ཐམ་པ་གི་རེད་གསུང་གི་ཟེར་ཡ། ད་མོ་འདྲ་ཡིན་ན་སྤྱིར་བཏང་གི་སྐབས་དེ་དུས་དེ་ལ་ད་ཁྱོད་ལ་འོས་མེད་བས་དེ་ན་ད་ནི་ད་མི་གཞན་པ་དེ་མཉམ་ལ་འགྲོ་དགོས་ལེ་དེ་འདྲ་ཅིག་རེད་དེ། མོ་ལ་རྫོགས་དགོས་ནི་དེ་ན་ད་མི་ཕ་སོག་གི་མི་དེ་བཙན་པོ་དེ་འདྲ་ཅིག་རེད། དེ་རེད་འོང་དུས་དེ་ལ་ད་མོ་སྣ་འདྲ་ཅིག་དེ་ན་སྐྱོ་ཧྲོ་ཏོག་ཅིག་དེ་ནི་དེ་འདྲ་གཞན་འདྲ་གི་ད། མོ་ལ་དགའ་རོགས་ཆོག་འུ་མཛད་འོང་དུས་དེ་ལ་ཡང་ཆོག་སུག་ཏུ་དགོས་ལ་སོགས་པ་གི་དེ་འདྲ་སྐད་ཆ་མང་པོ་རེ་བཤད། ད་མོ་ལ་གནོན་ཤུགས་སྤྲང་མོ་རེ་སྤྲད། དེའི་དབང་གིས་མོ་འགྲོ་ནི་དགོས་ལེ་དེ་འདྲ་ཅིག་རེད་དེ། དེ་ན་གང་ཡིན་ལྟར་གྱི་དེ་ལ་ད་ཆོག་ལ་ཡག་པོ་ནི་མ་མཐོང་དུས་ནི་ད་མོ་འགྲོ་ནི་དགོས་ལེ་དེ་འདྲ་ཅིག་རེད་སོང་ལ་རེད། ད་ནི་སྐབས་དེ་དུས་དེ་ལ་ད་མོ་ལ་ཨ་ཉོ་ལུས་བཟུང་འུ་དེ་ནི་ད་ནི་དེ་ཕ་སོག་གི་ཁས་མ་ལེན་འོང་དུས་དེ་ལ་ད་ནི་མོ་དེ་དོང་ལ་འཐོར་སོང་ལ་རེད། འཐོར་ཚར་དེ་དེ་ལ་ད་ནི་ད་ཆོག་ལ་སྐད་ཆ་གང་ཡང་ད་མོ་གི་བཤད་མ་ཕོད་པ་དེ་འདྲ་ཅིག་རེད། ད་ལྟ་འདྲ་ཡིན་ན་ད་ཨ་ཉོ་དེ་གི་ཅི་ལྟར་ཕ་སྐད་འདྲ་བོ་དེ་ནི་ཡང་དེ་སོ་སྐྱེ་འདྲ་བོ་དེ་འདྲ་ཨ་རག་བསམ་ན་ཆོག་ལ་སྐད་ཆ་དེ་རྩ་བ་ཉིད་ནས་བཤད་དོན་མེད། བཤད་ལ་མེད། བཤད་བསམ་བསམ་མོ་རྩ་བ་ཉིད་ནས་མི་གདའ། མི་གདའ་དེ་ཆོག་གི་དེ་རིང་སྐད་ཆ་དེ་དྲང་པོ་དྲང་ཆ་ཤོད་རྫོགས་ན་ད་དེ་འདྲ་ཅིག་དྲན་འོང་དུས་དེ་ལ་ད་ནི་ཡིན་རྒྱུ་ནི་བདེན་པ་བདེན་ཐབས་ཀྱི་དེ་འདྲ་ཅིག་རེད་ཡ། ད་དེ་ཞུ་མོ་བཤད་འོང་ལ་ཡིན། ད་ཨ་ཉོ་དེ་སྐྱེ་ཞོག་ལས་ཀྱི་ཉིན་མོ་དེ་འདྲ་ཡིན་ན་དེ་ན་ད་ནི་ཉི་མ་དམིགས་བསལ་བ་ཅིག་རེད་གསུངས་ཟེར། ད་དེ་ག་འདྲ་འདྲ་ཅིག་རེད་ཟེར་ན་ད་ནི་ཁོང་རོ་བ་གི་ད་ལ་སེ་རེ་གཏོགས་རྒྱུ་རེད། ད་དེ་འདྲ་རེད་གི་འོ་ལོ་རེད་ཟེར་རབ་ཏུ་རྫོགས་ན་ད་འོ་ལོ་རེད་ལ། དེ་གི་ཉི་མ་རེ་རེད་གསུངས་ཟེར། དེ་ཉི་མ་དེ་ལ་ད་ནི་ཁོང་རོ་བ་གི་ད་བླ་མ་རེ་འོ་ལོ་རེད་དེ། ལ་སེ་གཏོགས་ས་ལ་སོང་དེ་ན་ད་ནི་ད་དེ་གི་ཁྱེད་ཚོ་འོ་ལོ་ར་སྟེང་ཁ་གི་སྲོག་ཤིང་དེ་སི་ལི་གི་སྐབས་དེ་ཉིན་མོ་དེ་ལ་ཁི་འདུག་ད་ཟེར། དེ་ཉིན་མོ་དེ་ལ་མོ་སྐྱེ་ཟིག་རྒྱབ་དེ་ན་སྐྱེ་ཆེ་བ་ན་ད་སྐྱེ་མ་ཐབས་ནས་དེ་སྤྲང་མོ་ར་སྡུག་བསྔལ་སེམས་ཁྲལ་རེད་བསྡད་པའི་སྐབས་དེ་ན་ད་ནི་མོ་གི་ཕ་རྒན་དེ། ད་བླ་མ་དེ་མདུན་ལ་སོང་དེ་ན་སང་མོ་ཞུ་ཞུ་ད་ཡིན་ན་ད་ནི་མ་ཟད་པ་གི་བླ་མ་དེ་ལ་ད་ཁོང་རའི་སོང་ས་གི་རླངས་འཁོར་འོ་ལ་རེད་ཟེར། བླ་མ་དེ་ལ་ཕར་ཚུར་ཐུགས་འདྲི་ཆེ་ས་མོའི་ཕ་རྒན་དེ་རེད་འོ་ལ་རེད་གསུངས་ཟེར། དེ་བས་འོང་དུས་དེ་ལ་དེ་བླ་མ་གི་རླངས་འཁོར་དེ་འགྲོ་རོགས་རྫོང་འདུག་ན་ད་ནི་རྫོང་ཐོག་ལ་ད་མོ་སྨན་ཁང་ནང་ལ་ཁོང་འགྲོ་ཅིག་དེ་འདྲ་ཅིག་གྲ་སྒྲིག་ཟེར་དེ་ན། དེ་བླ་མ་དེ་མདུན་ལ་སོང་དེ་ན་ད་ནི་ཁོའི་བུ་མོ་ད་ད་འདྲ་དེ་འདྲ་གི་ཨ་ཉོ་སྐྱེ་མ་ཐབས་ན་དེ་དཀའ་ངལ་འཕྲད་དེ་གི་འོ་དེ་འདྲ་ཡིན་དུས་དེ་ལ་བླ་མ་ཁྱེད་ཀྱི་སང་མོ་རེ་གཟིགས་རོགས་གྱིས། ད་ནི་ད་རླངས་འཁོར་ད་འདྲ་དེ་འདྲ་རེད་ད་འགྲོ་རོགས་རྫོགས་དགོས་འོ་ཟེར་ན་ད་ནི་དེ་ཁོ་གི་བླ་མ་དེ་ལ་ཤོད་འོང་དུས་དེ་ལ་བླ་མ་དེ་གི་དེ་ཉིན་མོ་དེ་ལ་ད་སྲོག་ཤིང་དེ་ཏག་ཏག་སུ་འདུག་པའི་སྐབས་དེ་ན་ཁི་འདུག་ར་ཡེ་ཟེར། དེ་ཁི་འོང་དུས་དེ་ལ་བླ་མ་དེ་གི་ལྟེམ་འདྲ་སྤྲང་མོ་ཅིག་ཟིན་དེ་སོང་ལ་རེད་ཟེར། ད་གང་ཡིན་གི་ད་ཁྱེད་ཚོ་གི་ལ་རོ་རླངས་འཁོར་དེ་ཚོ་གི་འཁོར་འདུག་ན་སྨན་ཁང་ནང་ལ་འགྲོ་དགོས་ལེ་དེ་འདྲ་འོང་ས་མ་རེད། འགྲོ་དགོས་ས་མི་འདུག་ད་ནི་ཨ་ཉོ་དེ་འདྲ་ཡིན་ན་བུ་རེ་རེད་ད། བུ་དེ་གི་མིང་ད་ལྟ་ཁོང་གི་གསུང་ཞོར་ལ་ཡིན་བསྟན་འཛིན་རབ་བརྟན་ཐོག་དང་། ད་ནི་ད་ལྟེམ་འདྲ་སྤྲང་མོ་ཅིག་ཟིན་དེ་གང་ལྟར་ཁོང་གི་སེམས་ཁ་གི་སྲོག་ཤིང་དེ་སྲིད་ཀྱི་ད་ཡིན་ན་ད་ནི་ཨ་ཉོ་ད་འདྲ་དེ་འདྲ་སྐྱེ་ཡོང་ཁུ་རྫོགས་ཀྱི་དེ་གཉིས་ཏག་ཏག་གི་ལྷ་ཐོག་དེ་འདྲ་ཅིག་རེད་དེ། གང་ལྟར་དེ་ལ་ད་སྨན་ཁང་ནང་ལ་འགྲོ་དགོས་ས་མི་གདའ་སོང་ན་བླ་མ་དེ་གི་ཐུགས་ཐག་དེ་འདྲ་ཅིག་བཅད་བཞག་ལ་རེད་གསུངས་ཟེར། ད་ནི་ཨ་ཉོ་གི་མིང་ལ་ཉི་མ་དེ་ནས་བཟུང་སྟེ་ད་བསྟན་འཛིན་རབ་བརྟན་བཏགས་བཞག་པ་ད་དེ་འདྲ་ཅིག་རེད་འདུག་དེ་ནས་ལོ་འབྲས་ནམ་ཙམ་འདྲ་རྫོགས་དགོས་ན་ད་ཆོག་ཤེས་ཤེས་ཟེར་ཟེར་ད་འདྲ་དེ་འདྲ་ཅིག་རེད། དེ་གི་གོང་དུ་ན་ཏག་ཏག་གི་རེད་འདུག་ལ་རེད། དེ་ནས་དེའི་སེམས་ཁ་གི་ད་རབ་ཏུ་བ་ཉིན་མོ་གི་ད་ཟླ་བ་ཉི་མ་རྫོགས་འོང་དུས་དེ་ལ་ད་ནི་དེ་སྔོན་སོ་ད་ཁོ་གཉིས་ཀྱི་འབྲེལ་འགྲོ་བ་འདི་ས་གི་སྐབས་དེ་གཉིས་པ་ཏག་ཏག་ཐོག་བསྡད་པ་ད་དེ་འདྲ་ཅིག་རེད་འདུག་ལ་རེད། ཙོ་ན་མོ་གི་ད་དེ་འདྲ་ཅིག་བཤད་དགོས་ཟེར་ཡ། ཡ་ད་ནི་ད་ཁོའི་ཨ་ཉོ་བ་འཇུ་ད་གོར་མ་ཆག་པ་དེ་འདྲ་ཅིག་རེད་འདུག་ཟེར་ཡ། ད་ནི་མོ་གི་བཤད་ད་དེ་འདྲ་ཅིག་བ་ཡོང་དུས་དེ་ལ་ཡ་ད་ནི་ད་ཉི་མ་གཅིག་ལ་དེ་ཨ་ཉོ་དེ་ཁོ་ད་ས་ལ་ཅིག་ཁྲིད་ཤོག་ཟེར་ལ་ཟེར་ཡ། ད་ཡ་མོ་གི་ཁྲིད་འོང་ཆོག་ཟེར་ཟེར། ད་ནི་ད་དེ་མཚམས་ནས་ཉི་མ་ཁ་ཤས་རེ་གི་མཚམས་དེ་ནི་ཡ་ད་ནི་ཨ་ཉོ་ཁྲིད་ནི་རྩིབ་དེ་ཟེར། ད་དེ་ཉིན་མོ་དེ་ལ་ལྟེམ་འདྲ་སྤྲང་མོ་ཅིག་འདྲ་ཡི་དེ་ཟེར་ཁོ་ལ། ལྟེམ་འདྲ་ཆེ་འདྲ་ཡི་དེ་ཟེར་ན་ད་ནི་ཁོ་གི་དེ་ཉིན་མོ་དེ་ལ་ཅི་ལྟ་གི་ཨ་ཉོ་ཁྲིད་འོང་ཁོ་ལས་དེ་ཉི་མ་དེ་ཉིན་མོ་ཏག་ཏག་ཁོ་གི་ཧ་གོ་བ་ལ་མ་རེད་ཟེར། ད་ནི་ཅི་ལྟ་གི་ཁྲིད་འོང་ཁོ་དེ་སང་སང་དེ་འདྲ་ཅིག་རེད་མ་གཏོགས་པ་གི། ད་ནི་ཁོ་གི་འཇམ་དཔལ་དབྱངས་ཀྱི་ཐང་ཁ་དེ་འདྲ་ཅིག་ད་ནི་སློབ་ཁང་ནས་ད་ནི་བཤམས་དགོས་ད་བསམ་བསྡད་ན། ཐང་ཁ་དེ་འདྲ་ཅིག་ལྷོད་བསྡད་ན་དེ་གི་ད་ཅི་ཚོགས་ལ་ཐང་ཁ་དེ་ཁ་དེ་ན་ད་ཀ་རེ་སོ་དེ་ཚུར་བཟུང་བསྡད་ན་ད་ནི་ཡང་ཕར་སློབ་ཁང་ནས་ལ་འགྲོ་ཆེད་དེ་འདྲ་ཅིག་བ་ན་ཁོ་གི་ཉལ་ཁང་སྒོ་རྩ་དེ་ནས་མར་སྒོ་ལ་བུད་ཡོང་ལེ་ད་ཡིན་ན། ད་ནི་ཁོ་མ་འོ་ཉི་ཨ་འཛུལ་འོང་དུས་དེ་ལ་ཨ་ཉོ་དེ་གི་ཨ་ཕ་མཛད་བསྡད་ན་ད་ནི་འོ་མ་དམ་པའི་ཅིག་ཁོ་བསྡད་ན་ད་ནི་ཡང་འཛུལ་འོང་པ་དེ་ད་ནི་ཏག་ཏག་ཐོག་སོང་པ་རེད་ཟེར། དེ་ཐུག་ལས་མ་ཚད་པ་གི་ད་ནི་ཁོ་སྒོ་ནས་ནི་མར་ཤང་རྒྱུ་དེ་ནི་ཨ་ཉོ་ཡང་འཛུལ་འོང་རྒྱུ་དེ་ནི་ཐོག་སོང་དུས་དེ་ལ་སྒོ་གི་བ་འོང་དུས་དེ་ལ་དེ་ཐང་ཁ་གི་ལས་དེ་ནི་ད་ཀ་དེ་མར་གོ་བསྡད་ན་ཨ་ཉོ་དེ་གི་མགོ་ལ་གོན་སོང་པ་ད་དེ་འདྲ་ཅིག་ཁེལ་དེ་ཟེར་ཡ། ད་ནི་ཨ་ཉོ་དེ་གི་ལག་པ་ནས་ལ་འོ་མ་ཅིག་བཟུང་བསྡད་པ་ད་ཡིན་ན་ད་ནི་ཨ་ཕ་མཛད་བུད་འོང་པ་ད་དེ་ནི་ཏག་ཏག་ཐོག་དེ་ཟེར། ཨ་ཕ་ཚོ་ནི་འབུད་འོང་རྒྱུ་དེ་འདྲ་ཡིན་ན། ཅི་ལྟར་ཡང་མ་གི་རྩ་ཡོད་ཀྱི་རེད། ཁོས་དེ་འདྲ་ཅིག་བསམ་དགོས་ཟེར། ད་ནི་ཁོ་གི་ཨ་ཉོ་དེ་ལ་སྐད་ཆ་དྲིས་བསྡད་ན་ད་ནི་ཨ་ཕ་ཚོ་དེ་ཁྱོད་ཕ་ང་ཨ་རེད་ཟེར་ལ་ཟེར་དུས་དེ་ལ་ཨ་ཕ་ཁྱོད་རེད་ཁོ་གི་ཤེས་རྫོགས་རེད་ཟེར། ད་ནི་ཁོས་བསམ་དུས་དེ་ལ་ད་མ་གི་རྩ་བ་ཀྱི་རེད་དེ་འདྲ་ཅིག་བསམ་དགོས་ཟེར། ད་ནི་ཁོ་གི་ཨ་ཉོ་དེ་ལ་འཇམ་དཔལ་དབྱངས་ཀྱི་དེ་ཐང་ཁ་དེ་འཇལ་གྱི་བསྡད་ན། དེ་མཚམས་ནས་དེ་ནི་ད་སྒོ་ཕྱི་ལོགས་ལ་ཁྲིད་སོང་བསྡད་ན་དེ་ནི་ཡང་པར་ཁང་ཅིག་ཡོད་རེད་ཟེར། དེའི་ནང་ལོགས་དེ་ན་སོང་བསྡད་ན་ཨ་ཉོ་དེ་ཁ་ཁ་ལ་པར་བརྡབ། དེ་ནི་ཡང་ཁོ་དེ་མཉམ་དུ་ལ་ཨ་ཉོ་དེ་པར་བརྡབ། དེ་འདྲ་ཅིག་ཟེར་བསྡད་ན་དེ་ནི་ཡང་ཁོ་གི་པར་དེ་འཁྲུད་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་གི་ཉི་མ་ཁ་ཤས་རེ་གི་རྗེས་དེ་ནི་ཡང་ཁོ་ཁྱམས་ལ་ཅིག་འགྲོ་རྒྱུ་རེད་ལ། ཁོའི་པར་དེ་ཕར་ཁྱམས་ལ་འཁོར་སོང་བསྡད་ན་དེ་ནི་ཡང་ཁྱམས་གི་མི་ཐམས་ཅད་ལ་པར་དེ་བསྟན་དེ་འདྲ་བ་ལ་ཟེར། ཨ་ཉོ་འདི་སུ་ཨ་ས་རེད་ཟེར་དེ་འདྲ་ཅིག་བ་ལ་ཟེར་དུས་དེ་ལ་ཨ་ཉོ་དེ་འདྲ་ཡིན་ན་དེ་ནི་ད་ཁོ་གི་སྲིང་མོ་གི་ཨ་ཉོ་ཅིག་ཡོད་རེད་ཟེར་དུས་དེ་ལ་དེ་ཏག་ཏག་རེད་ཚོ་ཚང་མ་དེ་ལ་ནོར་འདུག་གི་ད་ཟེར། ད་ཁོའི་ཨ་ཉོ་འོན་ཀྱང་དེ་100%ཐམ་པ་ཐག་ཆོད་པ་དེ་འདྲ་ཅིག་རེད་འདུག་ད་ཟེར། ཁོ་གི་ཕར་ཐད་ཀར་བཏང་འོང་དུས་དེ་ལ་ཁོ་ལ་ར་ཡི་དུ་རྫོགས་དགོས་ན་ཁྱོད་རྫོགས་མ་ཤེས་པ་ད་དེ་འདྲ་ཅིག་ད་ཟེར། ད་དེ་ན་ཁོའི་སྲིང་མོ་གི་ཨ་ཉོ་དེ་ལ་ཁོ་གི་ར་ཡི་དུ་བསམ་དགོས་དེ་གཞན་པ་དེ་ཚོ་ཚང་མ་ནོར་འདུག་གི་ད་ཟེར་ཡ། ད་ཁྱོད་ གི་དེ་པར་དུ་ཁྲིད་དུ་ད་དེ་རྫོགས་དེ་ཨ་ཉོ་དེ་མེད་ཏག་ཏག་རྫོགས་འདུག་གི་ད་ཟེར། ད་ཁོའི་ཨ་ཉོ་འོན་ཀྱང་དེ་100%ཐམ་པ་དེ་འདྲ་ཅིག་རེད་འདུག་ད་ཟེར། ད་ཁོ་གི་བསམ་མནོ་སྟེང་དེ་འདྲ་ཅིག་བས་འོང་དུས་དེ་ལ་ད་བུ་མོ་དེ་གི་ཡང་བསྐྱར་ད་རུང་གཉེན་སྒྲིག་ཟེར་མེད་པ་དེ་ཡིན་ན་ད་ནི་ཁོ་གི་གཉེན་སྒྲིག་བྱེད་རྒྱུ་ཟེར་དགོས་དུས་དེ་ལ་ད་བུ་མོ་དེ་འདྲ་ཡིན་ན་སྔོན་མ་ཁོ་སྐྱོར་བསྡད་ན་ད་ཤུགས་སོང་པ་དེ་འདྲ་ཅིག་རེད། དེ་ན་ད་ནི་དེ་ལ་ཁོ་ཅི་ཚོ་ག་ལ་རོ་རྩིག་པ་འདྲ་བོ་དེ་འདྲ་ཟ་ཧ་མི་ད་ཟེར། ཁོང་ཁྲོ་འདྲ་བོ་དེ་འདྲ་ཡོང་གི་མི་ད་ཟེར། ད་ད་རུང་ཡང་བསྐྱར་གི་བུ་མོ་དེ་སྟེང་དེ་ནི་ཁོ་ད་གཉེན་སྒྲིག་ཟེར་རྒྱུ་དེ་ལ་དགའ་འདུག་པ་ད་དེ་འདྲ་ཅིག་འོང་འདུག་གི་ད་ཟེར། དེ་མ་ཟད་པ་གི་ད་ཁོང་གཉིས་བར་ལ་ཨ་ཉོ་ཅིག་ཡོད་བསྡད་པ་དེ་ཡང་དངོས་སུ་ད་ཅི་ཚོ་ག་ལ་རོ་ད་ལྟ་ཡོད་བསྡད་པ་དེ་འདྲ་ཡིན་དུས་དེ་ལ་དེ་ནི་ད་ཕལ་ཆེར་ད་རུང་ཡང་བསྐྱར་ད་མའོ་ལོ་བབས་ན་ཁོ་ད་མའོ་ལ་གཉེན་སྒྲིག་བཟོ་གི་ད་བསམ་ནས་དེ་འདྲ་སྣང་བ་འཆར་འདུག་གི་ད་ཟེར། ད་ཁོང་འདྲ་ཡིན་ན་སྐབས་དེ་དུས་སློབ་གྲྭ་གི་དགེ་རྒན་རེད་སོང་ལ་རེད། ད་དེ་འདྲ་རེད་གི་དབང་གིས་ཡང་གཞན་པ་དེ་ཚོ་ད་སློབ་གྲོགས་རེད། ད་ཡིན་ན་དེ་ནི་དེ་ལ་སོགས་པ་གི་ལས་རོགས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་ལ་རེད་ཟེར། ད་དེ་ཚོ་སྐད་ཆ་བློ་འབབ་མདོག་འདྲ་རེད་བསམ་ནས་ད་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་མཁན་ཡོད་རེད་ཟེར། ད་ཁོང་འདྲ་ཡིན་ན་ད་ལྟ་སྐབས་སུ་བབ་པ་ད་ཁོ་གཉེན་སྒྲིག་བཟོ་ས་དེ་ག་འདྲ་གདམ་འདུག་རྒྱུ་ན་ཆོག་པ་དེ་འདྲ་ཅིག་ད་དེ་ན་ད་ནི་འོན་ཀྱང་དེ་ལ་ད་ཁོ་སྔོན་མ་དགའ་མྱོང་པ་མ་ཟད་པ་གི་ད་ནི་ཨ་ཉོ་ཅིག་ཡོད་བསྡད་པ་ད་ནི་དེའི་བུ་མོ་དེ་ད་རུང་གོ་སྐབས་ཡོད་བསྡད་པ་དེ་འདྲ་ཡིན་དུས་དེ་ལ་ད་མོ་ལ་ཅིག་སྐད་ཆ་ལབ་དགོས་བསམ་བསྡད་ན་ད་ནི་ཡང་ཉི་མ་གཅིག་ལ་ད་ཁོའི་དུས་ཚོད་གཏན་འཁེལ་འདྲ་བོ་དེ་འདྲ་ཅིག་ཟེར། ད་གཟའ་ཉི་མ་འདྲ་བོ་དེ་འདྲ་མེ་སོགས་ཀྱི་སྐབས་ལ་བསྟུན་བསྡད་ན་ད་མོ་རང་ཤོག་ཟེར་ན་དེ་འདྲ་ཅིག་བ་ལ་ཡིན་ཟེར། ད་ཁོ་མ་བུ་གཉིས་ཀ་དེ་འོང་ཅིག་དེ་འདྲ་བ་ལ་ཟེར། ད་ནི་དེ་ཉིན་མོ་དེ་ལ་ད་ཁོང་ཚོ་ཇ་འཐུང་ལྷོད་ལྷོད་འདྲ་བོ་བསྡད་བསྡད་ན་དེ་ནི་ད་མོ་ངོ་ཚ་ཧོ་ལ་མ་རེད་ཟེར། སྐད་ཆ་དེ་དྲང་པོ་དྲང་བྱས་ད་དེ་འདྲ་ཆི་མཛད་ན་ཕར་ཚུར་སྐད་ཆ་དེ་ཏག་ཏག་ཟེར་ཆོག་ཆོག་དེ་འདྲ་ཅིག་རེད་འདུག་ལ་རེད་ཟེར་དུས་དེ་ལ་ད་ནི་དེ་ཉིན་མོ་དེ་ལ་ད་ཁོ་གི་ཡང་བསྐྱར་སྐད་ཆ་དེ་འདྲ་ཅིག་བཤད་ལ་ཡིན་ཟེར། ད་སྔོན་མ་འདྲ་ཡིན་ན་ཁྱོད་ཀྱིས་ང་སྐྱོར་བསྡད་ན་ད་ཁྱོད་མི་དེ་གཞན་པ་བདམས་བསྡད་ན་སོང་ལ་རེད། སོང་ལ་རེད། དེ་ན་སྐབས་དེ་དུས་ཁྱོད་ལ་ད་ངའི་ཨ་ཉོ་དེ་འུ་ཚ་དེ་རེད། ད་ནི་ཡ་ད་ང་གཉིས་ཅི་ཚོ་གི་ལ་ར་སྐྱེ་བ་སྔོན་མ་ལས་བསྡད་ན་རེད། གང་ལྟར་གྱི་དེ་ལ་ཨ་ཉོ་རེད་ན་འུ་ཚ་སོང་པ་རེད། ད་ནི་ད་ལྟ་སྐབས་སུ་བབ་པ་ཁྱོད་མི་དེ་གཞན་པ་དེ་ན་མ་འདྲ་བསྡད་ན་ད་ཡང་མཉམ་འབྲེལ་བྱེད་རྒྱུ་བའི་དགོས་པ་དེ་འདྲ་ཅིག་ཡིན་དུས་དེ་ལ་གང་ལྟར་ཁྱོད་བློ་ལ་འབབ་གི་བསྡད་ན་ཐིག་ན་ད་ནི་ང་གཉིས་མཉམ་འབྲེལ་བ་བཞག་ན་ཆོག་ཟེར་ན་ཡིན་ཟེར། ད་ཨ་ཉོ་དེ་གི་ཕ་ཁོ་འོང་འདུག་དུས་དེ་ལ་ད་ནི་ཨ་ཉོ་དེ་འདྲ་ཡིན་ན་ད་ཕ་འཛོམས་མ་འཛོམས་འོང་དགོས་ལ་རེད། ད་ད་སོ་གང་ས་ཅིའི་ཐད་ནས་བའི་སྒོ་ནས་ཐད་ན་ད་ཁོ་སྔོན་མ་སྐྱོར་བསྡད་ན་ཆོག་པའི་སོང་ལ་རེད། དེ་ན་ཁོ་དེ་ལ་ད་ཅི་ཚོ་གི་ལ་རེད་ཡིད་རྒྱ་ཁོ་གི་གང་ཡང་མེད་པ་སྒོ་ནས་ད་ནི་ད་ཁོ་འདྲ་ཡིན་ན་ད་རུང་མུ་མཐུད་ནས་ཁྱོད་ལ་ཅི་ཚོ་གི་ལ་རེད་མཉམ་འབྲེལ་བའི་ལས་ཀ་དེ་འདྲ་མེད་པའོ། གལ་སྲིད་ཁྱོད་འཐད་པ་ཡིན་ན་དེ་འདྲ་བཟོ་ཟེར་ཁོ་གི་སྐད་ཆ་དེ་བཤད་ལ་ཡིན་ཟེར། དེ་བཤད་དུས་དེ་ལ་ད་ནི་ད་མ་འོང་ཧོ་དུ་ཟེར། ད་མོ་ཁྱེད་ཚོ་ད་ཟེར་ན་དེ་ན་ད་མོ་འདྲ་ཡིན་ན་དེ་ནི་ད་ཁྱོད་ཀྱི་དེ་རྫོགས་འོང་དུས་དེ་ལ་ད་དེའི་གྲས་སུ་ཆེ་བ་ལ་མ་རེད། དེ་ན་ད་འོང་ཅེ་དེ་ལ་ཁྱེད་ཚོ་གི་ལ་རོ་ད་མོ་གི་ཁྱོད་ལ་འོས་མི་སྤྲ་མོ་རེད། ད་དེ་སྔ་དེ་ལ་བཟོས་བཞག་ལ་རེད། ད་དེ་སོགས་ལ་ངོ་མ་ཁ་ཞེ་གཉིས་མེད་ཀྱི་དགོངས་དག་ཞུ། ད་ནི་ད་ལྟ་སྐབས་སུ་བབ་པ་ཁྱོད་འདྲ་ཡིན་ན་དེ་ན་ད་ལས་བྱེད་པ་རེད་དོ་ལ་རེད། དེ་འདྲ་ཡིན་དུས་དེ་ལ་ད་ལས་ཁུངས་ཀྱི་བུ་མོ་དེ་འདྲ་འདྲ་མི་འདྲ་གདམ་གྱི་དགའ་གི་རེད། དེ་འདྲ་ཡིན་དུས་དེ་ལ་ད་ཁྱོད་མཉམ་འབྲེལ་གཞན་པ་རེ་བཟོ་འགྲོ་ལ་དགའ་ལ་རེད། ད་མོ་ལ་གོ་སྐབས་དེ་འདྲ་ཅིག་སྟེར་འོང་དུས་དེ་ལ་ད་ནི་ཧ་ལས་པ་ད་མོ་འདྲ་ཡིན་ན་སེམས་ནང་ནས་བློ་ཡུལ་ལས་འདས་པ་དེ་འདྲ་ཅིག་འོང་འདུག་གི། ད་དེ་ན་ད་མོ་གི་དེ་ཆེ་ཚོ་གི་ལ་རོ་ད་ནི་བཟོ་རྒྱུ་མི་བཟོ་རྒྱུ་དེ་འདྲའི་སོང་ནས་རྩ་བ་ཉིད་ནས་མེད། དེ་ན་ད་ཁྱེད་དེ་འོས་མི་སྔོན་མ་བཟོ་ཆེ་ཚར་སོང་དུས་དེ་ལ་ད་ལྟ་མོ་གི་ད་དེ་ཆེ་ཚོ་གི་ལ་རོ་ད་དེ་འདྲ་བཟོ་རོགས་བཟོ་ན་དེ་འདྲ་སྤོབས་པ་མེད་པ་ད་དེ་འདྲ་ཅིག་འོང་འདུག་གི། ད་བཟོ་རོགས་ཟེར། ད་ནི་ད་མོ་དེ་འདྲ་བཟོ་ན་ངོ་དེ་རེ་བའི་རུ་སི། ད་ནི་ད་ཁོ་གི་ཡང་བསྐྱར་མཛད་བསྡད་ན་ད་ཁྱོད་ངོ་དགོས་ལ་མ་རེད་མཛད་བསྡད་ན་ཁོ་གི་མིག་ཆུ་དེ་ཚོ་ཚིག་བསྡད་ན། གང་ལྟར་དེ་ནི་ད་ཁྱོད་བློ་འབབ་ན་དེ་ནི་ད་100%ཐམ་པ་གི་ད་ང་མཉམ་འབྲེལ་ཁྱོད་མཉམ་ལ་བཟོ་ཆོག་ད་དེ་འདྲ་ཅིག་མཛད་དེ་བློ་འབབ་པ་ཡིན་ན་དེ་ནི་ཁོ་གི་མནའ་མ་ལ་ཚོར་ལེ་ཡིན་འདུག་ན། ང་གཉིས་མཉམ་འབྲེལ་བཟོ་ཞོག་དེ་ནི་ང་གཉིས་ཀྱི་བར་ལ་ད་ཨ་ཉོ་ར་ཡི་འོང་འདུག་པ་རེད། དེ་འདྲ་ཡིན་དུས་དེ་ལ་ཡང་ཕ་མ་གཉིས་ཀ་འཛོམས་བསྡད་ན་ཡག་ལ་རེད། ད་དེ་འདྲ་ཅིག་སྐད་ཆ་བཤད་རེད། དེ་བཤད་རེད་དུས་དེ་ལ་དེ་ནི་ད་མོ་གི་བཀའ་དྲིན་ཆེ་ཟེར། དེ་ནི་ད་དེ་འདྲ་ཡིན་དུས་དེ་ལ་ད་མོ་ལ་ཆེ་ཚོ་གི་ལ་རོ་སློང་མོ་རྒྱག་རྒྱུ་སློང་དེ་ཡིན་ས་མ་འགྲོ། དེ་ནི་ད་ད་སོ་གང་ཡིན་འགྲོ་སོང་གཏོང་རྒྱུ་དེ་ནི་ཟ་བ་ལས་ཀ་གང་ཡིན་སྒྲུབ་དགོས་གི་མ་རེད་ཟེར་རེད། སྐབས་དེ་དུས་དེའི་ས་ཆ་སོགས་དེ་ནི་འདྲ་བཟོ་དགོས་ན་དེ་ན་སྤྱི་བཏང་གི་བུ་བུ་མོ་ཐམས་ཅད་ཕར་ཚུར་མོས་མཐུན་སོང་ན་ལྷ་ཐོག་སོང་པ་དེ་འདྲ་ཅིག་ཡིན་ན་ཡང་། དེ་ནས་ཡང་ཕ་མ་དེ་ཚོ་ལ་ཡང་བུ་མོ་བཞེས་རོགས་བཟོ། དེ་མཚམས་དེ་ནས་ཡང་རྒྱུ་འདྲ་གང་ལ་གང་ཐག་རེ་སྤྲད་རིན་པ་འདྲ་ད་དེ་འདྲ་ཅིག་བཟོ་དགོས་འོ་རེད། དེ་མ་ཚད་པ་གི་དེ་ནས་ཡང་བུ་མོ་དེ་ཚོ་ལ་གོས་དང་དེ་ནས་སྐེ་རྒྱན་འདྲ་བོ་ད་དེ་འདྲ་གི་སྔོན་ལ་ཕར་སྐྱེལ་གནང་ན་དེ་ཚོ་ཅ་ལག་རྒྱག་འདྲ་ན་ཚོར་སོ་དགོས་པ་ད་དེ་འདྲ་ཅིག་གི་འགྲོ་ལུགས་འགྲོ་དེ་འོ་རེད། དེ་ན་ད་དེ་ཚོ་གང་ཡང་དགོས་ལ་མ་རེད་ཟེར་རེད། དེ་ནས་མའོ་གི་ད་ཁྱེད་ཚོ་དགོས་ལ་ལྷ་རྙིང་པ་ལ་ལྷ་ཤེས་གསར་པ་ཟེར་ན་གང་ཡང་འོང་ལ་མ་རེད། ད་ང་གཉིས་འདྲ་བཟོ་དགོས་ན་དེ་ན་ཨ་ཉོ་བུ་རྒྱུད་ཕ་མ་གི་སྦས་སོང་པ་དེ་འདྲ་ཅིག་ཡིན་ནི་རེད། དེ་མ་ཚད་པ་གི་སྔོན་ནས་མོ་གི་ད་ཁྱོད་ལ་འོས་མི་དེ་འདྲ་སྤྲང་མོ་ཅིག་བཟོས་ལ་རེད། ད་ལྟ་སྐབས་སུ་བབ་པ་བཟོ་དགོས་ན་དེ་ན་ད་མོ་ཁྱོད་གི་མནའ་མ་ལེན་འགྲོ་རོགས་བས་ན་ད་དེ་ནང་ན་མ་རྒྱ་མ་མཐུན་ལས་གཞན་པ་དེ་འདྲ་གང་ཡང་གི་འགྲོ་ལུགས་འགྲོ་དེ་སྒྲུབ་དགོས་པ་ཆེན་པོ་དེ་འདྲ་ཆེ་བ་ལ་མ་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་མོ་ཐད་ཀར་ཚོ་རྩིས་འོང་ན་ད་ཁྱོད་མཉམ་ལ་འདུག་ཆོག་པ་ད་དེ་འདྲ་ཅིག་ཡིན། དེ་མོ་གི་ཐག་བཅད་དེ་འདྲ་ཅིག་བ་རེད། དེ་མཚམས་ནས་བཟོ་དགོས་ན་དེ་ན་སྐབས་དེ་དུས་ཁོང་གི་སློབ་གྲྭ་ཟེར་དེ་ན་ཇ་མ་རེ་དགོས་དུས་པ་དེ་འདྲ་ཅིག་རེད་དེ་ད་ཟེར། དེ་རེད་དེ་དུས་དེ་ལ་དེ་ནས་ཁོ་གི་ཕར་ཚུར་ལྷ་ཏོག་བསྡད་ན་དེ་ནས་མོ་རང་ཇ་མ་ལ་བཞག་བཞག་པ་ཡིན་ཟེར། ད་མོ་ཇ་མ་བས་དེ་ནས་ཁོ་དགེ་རྒན་བས་ད་ཁོ་གཉིས་ཀ་ལ་གླ་ཕོགས་ཟ་རྒྱུ་འོ་ལ་ཟེར་གང་ལ་གང་ཟ་གི་དེ་ནས་ད་དེ་འདྲ་ཅིག་ཟེར་དེ་ཁོ་གཉིས་མཉམ་འབྲེལ་ཟེར་ན་བསྡད་པ་ཡིན་ཟེར། ཁོ་ལ་ཡང་སྐབས་དེ་དུས་ད་གླ་ཕོགས་གང་ལ་གང་འཚམ་ལ་ཡིན་དུ་འཇོག་པ་རེད། ཆམ་ནས་ལ་སྤྱིར་བཏང་གི་དཔལ་འབྱོར་གང་ཡང་ཡོད་ལ་མ་རེད། བལྟས་ན་ད་མའོ་ལ་ཁྲའོ་བསམ་གྱི་མ་རྫོགས་ལེ་རེད། ད་དེ་འདྲ་ཅིག་བཟོས་པ་ཡིན་ཟེར། དེ་ནས་དེ་མ་ཟད་པ་གི་ད་ད་རུང་སུ་རིག་གི་སྐད་ཅིག་འགའ་ས་རེད། ད་ཁྱེད་ཀྱི་དེ་ཡང་འདྲ་གི་ད་ཅིག་ཁོ་ཚོ་གང་ལ་གང་འཚམ་རེད་རེད་དེ་ཡིན་ཟེར། ད་ད་ཚོ་ཟེར་དེ་ན་ཡང་བསྡད་བཞག་པ་ཡིན་ཟེར་དུས་དེ་ལ། དེ་ནས་ཁོ་གི་ཤ་ཉེ་ཨ་ཁུ་གྲྭ་པ་དེ་ད་ཉི་མ་གཅིག་ལ་སོང་དུས་ད་ཟེར། དེ་སོང་དུས་དེ་ལ་ཨ་ཁུ་གྲྭ་པ་དེ་གི་ད་ཁོ་ར་ཆ་འདྲ་རེད་ད་ཚོ་ར་ཟེར། དེ་ནས་ད་དགྲ་ཤ་ལེན་ཚོ་འདི་འདྲ་ཅིག་ལེན་དགོས་ལ་རེད། དེ་ནས་རིག་གནས་འོ་དགོས་ལ་རེད་མ་གཏོགས་པ་གི་རིག་གནས་མེད་པ་ཡིན་ན། དེ་ནས་ད་དགྲ་ཤ་ལེན་གཏོང་རྒྱུ་རྩ་བ་ཉིད་ནས་འོ་ལ་མ་རེད། མི་ཕ་ཚོ་ཤི་སོང་གཏོང་ནི་དགྲ་ཤ་ལེན་བཟོ་རྒྱུ་དེ་མཐའ་མ་ལས་ཀ་རེད། སོ་སེམས་ཅན་གྱི་ལས་ཀ་རེད་མ་གཏོགས་པ་གི་འགྲོ་བ་མི་གི་ལས་ཀ་དེ་འདྲ་རྩ་བ་ཉིད་ནས་ཡིན་ལ་མ་རེད། ད་ཁྱོད་ལས་ཀ་ཡག་པོ་ལས་འོང་ལ་རེད་བཟོ་ནང་ན་སྐད་ཆ་དེ་འདྲ་ཅིག་བཤད་བསྡད་ན་ཡང་། དེ་འདྲ་གི་ད་ཁྱེད་ཚོ་གོ་ལ་རེད་གོ། གཟེངས་བསྟོད་འདྲ་བོ་དེ་འདྲ་ཅིག་གནང་སོང་ཟེར། ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ཡང་སྐབས་དེ་དུས་ད་དགའ་མོ་སྐྱིད་པོ་འདྲ་རེད་དེ་ཟེར། ད་ཁྱེད་ཚོ་གོ་ལ་རེད་གོ། ཁོ་ཕ་མ་བུ་གསུམ་དེ་མཉམ་ལ་འཛོམས། ཁོ་དགའ་དགོས་ས་གི་བུ་མོ་དེ་མཉམ་ལ་རེད། དེ་མ་ཚད་པ་ཚོ་གོ་ན་འཆམ་དེ་དེ་ཚོ་ཚང་མ་དེ་ལོ་འབའ་ལུས་ཀྱི་དེ་འདྲ་ལས་ཀ་མཐོང་། དེ་ནས་སྐབས་སྐབས་སུ་འཆམ་ལ་ཕར་འགྲོ། འཆམ་ལ་འདུག་རྒྱུ་ཆེན་པོ་དེ་འདྲ་ཅིག་མ་ཡོང་རོགས་བལྟས་ན། དེ་ནས་ད་ཁོ་གི་འཚོ་བ་འདྲ་དེ་བརྟན་པོ་རེད་སོང་དུས་དེ་ལ་སྐབས་དེ་དུས་དགའ་མོ་འདྲ་དེ་འདྲ་ཅིག་འདུག་རྒྱུ་ལ་རེད་དེ་ཟེར། དེ་ནས་དེ་གི་མཚམས་ནས་ད་ལོ་གཉིས་མ་ཟིན་ཙམ་ལོ་1་ལྷག་ཙམ་དེ་ལ་དེ་ནས་ད་ཁོ་གི་གོ་གནས་དེ་ལ་འགྱུར་ལྡོག་ཅིག་སོང་པ་རེད་ཟེར། འགྱུར་ལྡོག་ག་འདྲ་སོང་པ་རེད་ཟེར་ན་ཁོ་རང་སློབ་སྤྱི་པ་གཞོན་པ་དེ་ལ་བཞག་སོང་པ་རེད་ཟེར། སློབ་གྲྭ་དེ་ནས་གི་ད་རྒྱ་སྐད་ཀྱི་ཞའོ་ཀྲང་བཟོ་རྒྱུ་དེ་གཞོན་པ་དེ་ལ་བཞག་སོང་པ་རེད་ཟེར། ཁོ་ལ་དེ་གོ་གནས་དེ་ཡོད་རེད་ཟེར་དུས་དེ་ལ་དེ་ནས་ད་དེ་དོན་དག་ལ་དེ་ནས་ད་ཁྱེད་ཚོ་གོ་ལ་རེད་གོ། ཕ་ཁུར་ཐོག་འདྲ་བོ་དེ་འདྲ་ས་ཆ་ཐག་རིང་པོ་ཅིག་ལ་དེ་ནས་ཡང་ཚོགས་འདུ་ཅིག་ལ་འགྲོ་དགོས་དུས་ཟེར་ཁོ། དེ་ནས་ཁོ་ཚོགས་འདུ་དེ་ན་སོང་དུས་དེ་ལ་ཉི་མ་ཁ་ཤས་རིང་འགོར་དུས་ཟེར་དུས་དེ་ལ་དེའི་ཚེ་དེ་ལ་དེ་ནས་ད་ཉི་མ་གཅིག་ལ་སློབ་གྲྭ་ནས་ནི་ཁོ་ལ་ཁ་པར་ཅིག་བཙུགས་འདུག་ད་ཟེར། ཁ་པར་རྒྱག་འོང་དུས་ཐོག་དང་པོ་ཁོའི་ནག་མོ་དེ་གི་ཉོ་དགོས་ཟེར། དེ་ནས་ཡང་བདེ་འཇོག་ཁ་པར་ཅིག་ཡོད་རེད་ཟེར་དུས་དེ་ཁ་ནས་བརྒྱབ་ད་ཟེར། རྒྱག་འོང་དུས་དེ་ལ་དེ་ནས་དགེ་རྒན་ཅིག་གི་ཉོ་རྫོགས་འདུག་ཟེར། དེ་ནས་དགེ་རྒན་དེ་གི་ཉོ་འོང་དུས་དེ་ལ་ད་ང་གི་སློབ་གྲྭ་ནང་ལ་ད་ལྟ་སྐབས་སུ་བབ་པ་ད་རྫོང་ཟེར་གི་རྫོང་དཔོན་དེ་དེ་ནས་ལྟ་སྐོར་ལ་བཙུགས་འདུག་ད། དེ་ནས་རྫོང་དཔོན་གྱིས་ད་ཁྱོད་ཁ་པར་ཉོ་རྫོགས་ད་ཟེར་ན་དེ་འདྲ་ཅིག་ངོ་སྤྲོད་བས་དེ་ནས་རྫོང་དཔོན་ལགས་ལ་ཁ་པར་བཞག་དགོས་ཟེར། དེ་ནས་ད་རྫོང་དཔོན་ལ་སྐད་ཆ་བཤད་དེ་འདྲ་ཅིག་བས་འོང་དུས་དེ་ལ་རྫོང་དཔོན་དེ་གིས་ད་ཁོ་སློབ་སྤྱི་པ་གཞོན་པ་དེ་ཡིན་དུས་དེ་ལ་དེ་ནས་ད་ལས་ཀ་ལས་ལོ་འགྲོ་ལོ་མང་པོ་ཅིག་སྐད་ཆ་དྲིས་དེ་འདྲ་ཅིག་བས་འགི་ཟེར། དེ་ནས་ཁོ་གིས་དེ་ཚོ་གི་ཕར་སྐད་ཆ་མང་པོ་ཅིག་བཤད་དེ་བས་འོང་དུས་དེ་ལ་ད་ལས་ཀ་དེ་ཚོ་མང་པོ་ཅིག་སྦྱོང་འཁྲུག་ན་ད་ཡག་པོ་ཅིག་རེད་ད་ཟེར་ནས་དེ་འདྲ་སྐད་ཆ་བས་འགོས་ཟེར། དེ་མཚམས་ནས་འདི་ཚོ་དགོས་ན་ད་ཁོང་གི་སློབ་གྲྭ་དེ་ལ་དེ་ནས་འཛུགས་སྐྲུན་གྱི་རྣམ་གྲངས་མང་པོ་ཅིག་བྱིན་གྱི་འུ་ཟེར་དེ་ན་ད་དེ་འདྲ་གི་པར་འུ་ཟེར་དེ་ན་ད་རྫོང་དཔོན་དེ་གི་སྐོར་ལ་སྐད་ཆ་དེ་འདྲ་མང་པོ་ཅིག་བཤད་སོང་ཟེར། ད་ཁྱེད་ཀྱི་ལས་ཀ་ལས་ལོ་ཙམ་འདྲ་བཟོ་ལོ་དེ་ན་དེ་ནས་ཆ་གི་སྒྲིག་ལམ་དེ་ཚོ་ཧ་ལས་པ་ཡག་པོ་ཅིག་བཟོས་ད་ད་དེ་ལ་ཁོ་གི་ཡག་ཡག་འདྲ་བོ་དེ་འདྲ་ཅིག་བཟོ་རྒྱུ་འུ་ཟེར་དེ་ན་ད་དེ་འདྲ་སྐད་ཆ་བཤད་སོང་ཟེར། དེ་ནས་དེ་མཚམས་ནས་བཟོ་དགོས་ན་ཡང་དགེ་རྒན་ཅིག་ལ་ཕར་ཁ་པར་དེ་དེ་འདྲ་ཅིག་བས་འགོས་ཟེར་དུས་དེ་ལ་ད་དགེ་རྒན་དེ་ལ་ཁོ་གི་མཛད་བསྡད་ན། དེ་ནས་ད་རྫོང་དཔོན་ཁྱེད་ཚོ་འདུག་ས་ད་མཛད་དེ་བས་འོང་དུས་དེ་ལ་དེ་དགོང་མོ་འདུག་དགོས་ས་ད་རྫོང་རུ་ཟེར། དེ་ནས་ད་རྫོང་དཔོན་དེ་ལ་གྲ་སྒྲིག་གྲ་མ་ཅིག་བཟོ་དགོས་ལ་རེད་ཟེར་ཁོ་གི་ཕར་བརྡབ་དགོས་འདྲ་བོ་ཅིག་ཟེར། དེ་ནས་ད་དགོང་ཁ་ཉལ་ས་འདྲ་བོ་དེ་ཁོ་གི་ཁྱིམ་དེ་ཕལ་ཆེར་དྲག་ལ་རེད། གཙང་སྦྲ་འདྲ་བོ་དེ་ནི་ཆ་རྐྱེན་དེ་ཅུང་ཟད་དྲག་ལ་རེད། ད་དེ་ནས་དེ་ནི་ཉལ་ས་ཆོས་མཛད་བསྡད་ན་དེ་ནི་ད་དགེ་རྒན་དེ་ལ་དེ་འདྲ་གི་སྐད་ཆ་བཤད་བཞག་པ་ཡིན་ཟེར། དེ་ནི་ད་སྐབས་དེ་དུས་དེ་ལ་རྫོང་དཔོན་དེ་ཞག་མ་གཅིག་ལ་བསྡད་འོ་ཐེ་ཟེར། དེ་ནི་ད་ཡང་དེ་མཚམས་དེ་ནི་ཁོ་ཉི་མ་ཁ་ཤས་ནས་མཚམས་ནས་སློབ་གྲྭ་ནས་ལ་ཚུར་ཐོན་པ་རེད་ཟེར། ཚུར་ཐོན་ཚར་དུས་དེ་ལ་དེ་ནི་རྫོང་དཔོན་གྱི་ཉི་མ་གཅིག་ལ་ཁོ་ཤོག་ཟེར་ཟེར་ཨ་ན་སོང་དེ་བས་འོང་དུས་དེ་ལ་དེ་ནི་ད་འཛུགས་སྐྲུན་གྱི་རྣམ་གྲངས་མང་པོ་ཅིག་བསྟར་སོང་ཟེར། ཁོང་གི་སློབ་གྲྭ་ནས་དེ་ན་ད་ག་རེ་བསྟར་སོང་ཟེར་ན་དེ་སྤོ་ལོ་རྒྱག་ས་འདྲ་བོ་དེ་ཡིན་ན་དེ་ནི་དེ་འདྲ་ཅིག་ནི་གི་ཨ་ཉོ་ཐམས་ཅད་ལུས་རྩལ་རྩེ་ས་འདྲ་མི་འདྲ། དེ་ནས་གྲོགས་ཚོ་སྤང་ཐང་འདྲ་བོ་དེ་ནི་ད་དེ་འདྲ་གི་ཆེ་རྣམ་གྲངས་མང་པོ་ཅིག་ཡིན་ནི་ད་དེ་འདྲ་ཅིག་ཟེར་སོང་ཟེར། དཔའ་དར་འདྲ་བོ་ད་དེ་འདྲ་ཅིག་ཡིན་ཟེར་བསྡད་ན་ད་རྫོང་དེ་གི་ཞབས་ལོགས་ནས་དེ་ནས་སློབ་གྲྭ་ཐམས་ཅད་ཀྱི་ནང་ནས་ད་ཕྱི་རྒྱལ་འདྲ་ཡིན་ན་གཙང་སྦྲ་རེད། ག་ས་ག་ན་སྒྲིག་ལམ་རེད། ཆ་རྐྱེན་མང་པོ་ཅིག་གི་ཐོག་ནས་ད་ཁྱོད་ཀྱི་ལས་ཀ་ལས་ལོག་དེ་ཡག་པོ་ཅིག་རེད། ད་དེ་བཞུགས་ཡིན་ཟེར་བསྡད་ན་ད་དེ་འདྲ་མང་པོ་ཅིག་ཡིན་ད་དེ་འདྲ་ཅིག་བས་དགོས་ཟེར། དེ་ནས་དེ་གི་མཚམས་དེ་ནས་ད་དེ་ཚོ་སྤྲད་ཚར་དུས་དེ་ལ་དེ་ནས་ཡང་འཛུགས་སྐྲུན་དེ་ཚོ་ཡར་ལེགས་འགྲུབ་སོང་མ་སོང་གི་བར་དེ་ཞིག་ལ་དེ་ནས་ཉི་མ་གཅིག་ལ་ཡང་རྫོང་དཔོན་ཁོང་གི་ད་ས་ལ་སྐོར་རྒྱག་ལ་བརྩིས་འདུག་ད་ཟེར། དེ་ནས་དེ་ཉིན་མོ་དེ་ལ་ད་ཁོང་གི་རྫོང་དཔོན་ལ་སྣེ་ལེན་མང་པོ་ཅིག་བྱས་དེ་ན་ད་ཨ་རག་འཐུང་རྒྱུ་འདྲ་བོ་དེ་ནས་དེ་ནས་ད་ཟ་མ་དེ་ཚོ་ཅིག་དམིགས་བསལ་འདྲ་བོ་དེ་འདྲ་ཅིག་གོ་སྒྲིག་བྱས་དེ་ན་དེ་ནས་ད་རྫོང་དཔོན་མཉམ་ལ་དགའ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 ་བ་ན་དེ་ཉིན་མོ་ཁོང་གི་བསྡད་པ་ཡིན་ཟེར། དེ་ནས་ད་དེ་དགོང་མོ་དེ་ལ་ཁོང་གི་དུས་ཚོད་ཡུན་རིང་པོ་ཅིག་ལ་ད་ཨ་རག་འདྲ་འཐུང་དེ་འདྲ་བ་དེ་ལ་དགའ་དགའ་བ་དེ་ན་ད་བསྡད་བསྡད་པ་ཡིན་ཟེར། རྫོང་དཔོན་དེ་ཡིན་ན་དེ་ནས་སློབ་གྲྭ་གི་དགེ་རྒན་ཁ་ཤས་རེད་དེ་ད་ཁོ་དེ་ད་དེ་ཚོ་ཚང་མ་དེ་བསྡད་དེ་འདྲ་བ་ལས་ཟེར། དེ་བས་འོང་དུས་དེ་ལ་དེ་ནས་དུས་ཚོད་འགའ་ས་རེ་འོང་དུས་དེ་ལ་ད་རྫོང་དཔོན་ཁོ་ཁྱེད་ཚོ་གོ་ལ་ར་མེ་སོ་རྒྱག་འདུག་དགོས་ས་དྲ་ད་དཀའ་ལས་འདི་ཁ་འདུག་དྲ་ཟེར་དེ་ན་དེ་ནས་ཉིན་གཅིག་བ་དེ་ཟེར་དུས་དེ་ལ་ད་ཁོང་བཟའ་ཚང་གཉིས་ཉལ་ས་གི་དེའི་ཁང་པ་ནས་དེ་ན་ད་རྫོང་དཔོན་ཉལ་གཅིག་དེ་འདྲ་ཅིག་བ་ལས་ཟེར། ད་ཁོང་བཟའ་ཚང་གཉིས་སོང་བསྡད་ན་དེ་ནས་ད་རྫོང་དཔོན་དེ་ན་ཉལ་ས་འདྲ་དེ་ཏག་ཏག་བྱས་བསྡད་ན་དེ་ནས་གོ་ཟེར་དེ་གི་ཕ་སྐད་ཁྲིག་དྲ་དྲ་ལས་བས་དེ་ནས་ལོ་དེ་ཚོ་ཕར་བསྡད། དེ་མཚམས་དེ་ནས་ད་ཁོ་གི་འདུག་རོགས་དེ་མའོ་ཅ་ཧེ་ནས་དེ་ནས་ཉལ་ས་བར་ཟེར་དུས་དེ་ལ་དེ་ན་ཕར་ཉལ་ལ་སོང་ སོང་རྗེས། དེ་ནས་ཁོ་ཡང་བསྐྱར་གྱི་ཕར་སོང་དེ་ནས་ཁོའི་ལས་རོགས་ད་དགེ་རྒན་གཞན་མ་དེ་ཚོ་གི་མཉམ་དུ་ན་དེ་ནས་ཨ་རག་འཐུང་ནས་ཡང་བསྐྱར་གྱི་བསྡད་བཞག་པ་ཡིན་ཟེར། ད་ཁོ་འདྲ་ཡིན་ན་སྤྱིར་བཏང་གི་ཨ་རག་དེ་ཚོ་དུས་རྒྱུན་དྲང་མོ་ཅན་འཐུང་དགོས་པ་དེ་འདྲ་ཅན་མ་ཡིན་ཏེ་ན། དེ་ནས་སྐབས་རེ་འཐུང་འོང་དུས་དེ་ལ་ཡང་འཐུང་མཚམས་མི་འཇོག་མདོག་ནས་འཐུང་དགོས་མ་འདྲ་ད་དེ་འདྲ་ཅན་ཡིན་ཟེར། བཟི་རྒྱུ་དྲང་མོ་མེད་པ་དེ་འདྲ་ཅན་ཡིན་ཟེར། སྐབས་དེ་དུས་ཚོ་གོ་ཐེ་ན་ཨ་རག་དེ་འདྲ་ཡིན་ཐེ་ན་ད་ལྟ་གི་སྦི་རག་དེ་ཚོ་ཕལ་ཆེར་འོ་གོ་ས་མ་རེད་དེ་ན། དེ་ནས་ཧོང་ཕོ་ཐོ་ཅུག་རྫོང་མདོག་ན་ད་དེའི་ཨ་རག་དེ་འདྲ་ཡིན་ན་དེ་ནས་བཟི་ཤུགས་དྲང་མོ་ལ་མ་རེད་ཟེར། ད་དེ་ཚོ་དྲང་མོ་ཅན་འཐུང་ཡོད་ལ་ཟེར། ད་དེ་ཚོ་འཐུང་དེ་ནས་དགེ་རྒན་ལས་རོགས་དེ་ད་ཁོ་གིས་ད་མུ་མཐུད་ནས་ད་རུང་བསྡད་བཞག་པ་ཡིན་ཟེར། ད་ནི་བསྡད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 ་དེ་ནས་བ་འོང་དུས་དེ་ལ་ད་ལས་རོགས་དགེ་རྒན་དེ་ག་ན་ཡིན་ན་ད་དྲང་མོ་ཅིག་བཟི་ཐུབ་ཟེར། ཁོ་དྲང་མོ་ཅིག་བཟི་མ་ཐུབ་ཟེར། བཟི་མ་ཐུབ་དེ་ན་ད་ནི་ཁོ་ད་དུ་བ་འཐེན་རྒྱུ་དེ་འདྲ་ཅིག་མི་གདའ་ཟེར། དེ་ནས་མི་འོང་དུས་དེ་ལ་ད་ཕ་ཁང་པ་ནས་དེ་ན་དུ་བ་རྗེས་ལ་ཅིག་འགྲོ་དགོས་ལས་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ་དེ་ནས་ཁོ་ཕར་སོང་དེ་འདྲ་བ་ལ་ཟེར། དེ་སོང་འོང་དུས་དེ་ལ་ཁོས་དུ་བ་དེ་ན་ཡིན་ན་ག་ན་བཞག་ཡོད་ཟེར་ན་དེ་ན་དེ་མེ་ངའི་ནང་ལོགས་དེ་ན་འོང་མ་ཐུབ་ཟེར། ད་ཁོ་གཉིས་ཉལ་འདུག་ས་དེ་ན་ཡིན་ན་དེ་ནས་ཕ་ཉལ་ཁང་དེ་མཛོད་འདྲ་བོ་དེ་འདྲ་ཅིག་རེད་འདུག་ཟེར། དེ་ལ་སྒོ་ངོ་མ་དེ་རྒྱག་རྒྱུ་མ་རེད་ཟེར། མ་གཡོ་ལ་ཅིག་རྒྱག་བཞག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་ཟེར། དེའི་སྒོ་འགྲམ་དེ་ན་ལ་དེ་ནས་སྒྲོག་ཙེ་ཅིག་ཡོད་རེད་ཟེར། དེ་གི་ཐོག་དེ་ན་ད་དུ་བ་དེ་ཏག་ཏག་བཞག་ཡོད་ཟེར། ད་དེ་ལེན་དགོས་དུ་བསམ་དགོས་ཟེར། དེ་ལེན་དགོས་དུས་དེ་ལ་ད་རྫོང་དཔོན་དེ་གཉིད་དཀྲོགས་ནང་ན་ད་ན་ཁྱེད་ཚོ་གོ་ལ་ར་ཟིང་ཆ་འདྲ་དེ་འདྲ་ཅིག་འོང་འགྲོ་ལུགས་བསམ། ཁོ་ག་ལེ་ག་ལེ་ལ་སྒུར་སྒུར་འདྲ་བོ་དེ་འདྲ་ཅིག་ཟེར། དེ་ན་ལ་ཡ་དེ་དེའི་ས་ཐོག་དེ་ན་གདིང་རྐང་རྗེན་མ་ལ་འགྲོ་རྒྱུ་དེ་འདྲ་མ་གཏོགས་པ་གི་ལྷམ་གོན་མི་དགོས་པ་དེ་འདྲ་ཅིག་ལས་ཡོད་རེད་ཟེར་དུས་དེ་ལ་དེ་གི་ཐོག་དང་ལག་པ་ས་ལ་བཙུགས་དེ་འདྲ་དེ་སྒོ་འགྲམ་འདྲ་བོ་དེ་ནས་ཡ་ལ་ཡ་དེ་མཉམ་ལས་ཁང་འདྲ་དེ་འདྲ་ཅིག་ཟེར་རེད་ཟེར་དུས་དེ་ལ་ལག་པ་ས་ལ་བཙུགས་འོང་རྒྱུ་དེ་འདྲ་ཡིན་ན་ལྷམ་ཅིག་གི་ཐོག་ལ་འཁེལ་གདའ་ཟེར། དེ་ནས་ལྷམ་ཅིག་དེ་ན་ཆུ་འདྲ་ཡིན་ན་ད་རྫོང་དཔོན་ཁོ་གི་ཆེད་དུ་གོ་ལ་འགྲུལ་ལྷམ་འདྲ་བོ་དེ་འདྲ་ཅིག་ཡིན་རྒྱུ་རེད་བསམ། དེ་འདྲ་ཅིག་བསམ་དགོས་ཟེར་དེ་ན་རེད་མི་གདའ་ཟེར། དེ་ལ་དེ་ནས་ནག་མོ་གི་ལྷམ་ད་དེ་ས་སྟེང་མཐོན་པོ་རེད་གསུངས་པ་དེ་འདྲ་ཅིག་གི་ལྷམ་ཅིག་ཏག་ཏག་ལག་པ་འཁེལ་འདུག་གདའ་ཟེར་ཡ། དེ་ནས་དེ་ན་རྫ་ཁ་གི་སེ་རྒྱ་ཅིག་འཁེལ་འདུག་ཟེར་དུས་དེ་ལ་ཅིག་བལྟས་འོང་དུས་དེ་ལ་ཁོའི་ནག་མོ་དེ་གི་ལྷམ་དེ་ཏག་ཏག་རེད་བསྡད་པ་དེ་འདྲ་ཅིག་རེད་འདུག་གདའ་ཟེར་ཡ། དེ་ནས་ནག་མོ་དེ་གི་ད་སྔོན་ནས་དེ་ལ་མའོ་གི་འགྲུལ་ལྷམ་འདྲ་བོ་དེ་འདྲ་ཅིག་གོན་ནས་ཕར་ཉལ་ས་ལ་འགྲོ་སོང་ས་རེད། ད་མའོ་གི་ལྷམ་དེ་དེ་ན་ཅིག་རང་ས་ཅོག་བཞག་པ་དེ་འདྲ་ཅིག་ཡིན་ས་རེད་ར། ཁོ་དེ་འདྲ་ཅིག་བསམ་དགོས་ཟེར། དེ་ནས་ཁོ་གི་མདོར་བསྡུས་ནས་དེ་ནས་ལ་ཡ་དེ་སྙབ་བསྡད་ནས་དེ་ནས་ཐ་མ་དེ་ལེན་བསྡད་ནས་མར་སྒོ་ལ་གཏོང་བཞག་པ་ཡིན་ཟེར། ཁོ་སྒོ་ལ་མར་གཏོང་ཞོར་དེ་ལ་དེ་ནས་རྫོང་དཔོན་གཉིད་སད་ཀྱི་འདྲ་བསམ་བསམ་འདྲ་དེ་འདྲ་ཅིག་དེ་ནས་ཁ་འདྲ་གྲག་དེ་གྲག་ཞོར་ལ་དེ་ནས་ཁོ་གི་དུ་བ་འཐེན་བྱེད་པའི་མདོག་ན་དེ་ན་མེ་ཆ་བརྡབ་རྒྱུ་དེ་ལ་ད་སྐབས་དེ་དུས་ས་སྣུམ་ལོག་མདོག་ན་དེ་ནས་ཡང་འབུ་བའི་འདྲ་བོ་གི་ཟིན་བཞག་པ་རེད་ལ། དེ་ནས་འཁོར་ལོ་འདྲ་གོན་ནས་ཡོད་ལེ། ད་མེ་དོང་འདྲ་ལྡེམ་ནས་ཡོད་ལེ། དེ་འདྲ་གི་ད་ལྕགས་དྲ་ཡིན་འདྲ་ད་དེ་འདྲ་གོང་ཆེན་ཅིག་རེད་འོ་ད་ལ་རེད་ལ། ད་མེ་ཆ་དེ་ལ་ད་དེ་འདྲ་འོ་ལ་རེད་ཟེར་དུས་དེ་ལ་དེ་སོགས་ཧྲ་ཧྲ་ཧྲ་དུ་ལྡེམ་ནས་གྲག་ཟེར། ད་རྫོང་དཔོན་སྐོམ་ཚན་འདྲ་རྒྱབ་སྡོད་ཡོད་ཆེ་ཞིག་ཆོས་འདྲ་ཡོད་ཀྱི་རེད་མ་ཐེ། དེ་ནས་ད་གཉིད་སད་ཡག་རེད་འདུག་ན་ཕལ་ཆེར་ཆོས་རེད་ཨ། དེ་ན་དྲག་ན་ཆི་ཤེས་འདྲ་ཁོ་གི་དེ་འདྲ་ཅིག་བསམ་དགོས་ཟེར། དེ་བསམ་འོང་དུས་དེ་ལ་ཁོ་དེ་ན་ག་ལེ་ཅིག་བ་བསྡད་པ་ཡིན་ཟེར་དུས་དེ་ལ་རྫོང་དཔོན་གི་ཅིག་སྐད་ཆ་འདྲ་བཤད་འགྲོ་དྲག་ཟེར། ད་ཁེ་ཏང་འདྲ་བོ་དེ་འདྲ་ཅིག་ཕལ་ཆེར་བིན་འགྲོ་ཨ་འདྲ་བོ་ཁོས་དེ་འདྲ་ཅིག་བསམ་བསྡད་ན་ག་ལེ་བ་བསྡད་ལ་ཟེར་དུས་དེ་ལ་ཟོར་དེ་ནས་ཡང་གཞན་པ་ཅིག་གི་ཁྱེད་རྫོང་ནོ་དྲག་བསམ་བསམ་དེ་འདྲ་ཅིག་བ་གི་ཟེར། ཡ་དེ་ནས་ཁྱེད་བ་དགོས་ས་ཁོས་ཉོ་ཡ་བ་ལ་ཟེར་དུས་དེ་ལ་ནག་མོ་རེད་འོ་དྲག་ཟེར། ཉོ་ཡ་བ་ལ་ཟེར་དུས་དེ་ལ་ཁོའི་ནག་མོ་དེ་དེ་ན་འུ་དྲག་ཟེར་ཡ། ད་ནི་བསམ་བློ་གཏོང་ཡ་བ་ཁོས་ཉོ་ཡ་བ་དེ་ན་ཅུང་ཟད་རེ་ཉེ་བཅར་བསྡད་ནི་དེ་འདྲ་ཅིག་ཉོ་ཡ་བ་ལ་ཟེར་དུས་དེ་ལ། རྫོང་དཔོན་གི་རྫོང་ནི་དེ་ནི་ཁོ་གཉིས་སོང་ར་ཁྱོད་ནང་རྩིས་དེ་ར་མ་ར་རྫོང་དྲག་ཟེར། ད་མའོ་སྔ་བའི་ཕལ་ཆེར་བརྩིས་པ་དེ་འདྲ་ཅིག་རེད་འདུག་ད་ཟེར་ཡ། རྫོང་དཔོན་སྔ་བའི་གཉིད་སད་དྲག་ཟེར། དེ་ནི་སྒོ་རྒྱབ་ཡོད་རྫོགས་དྲག་ཟེར། སྒོ་རྒྱབ་མེད་རྫོགས་དྲག་ཟེར། སྒོ་རྒྱབ་ཤོག་རྫོགས་དྲག་ཟེར། སྒོ་མ་རྒྱབ་ན་ར་ཅོང་ལ་མ་འོང་ལ་མ་རེད་རྫོགས་དྲག་ཟེར། ད་འོང་ནི་མ་ཡོང་ནི་སྒོ་རྒྱོབ་ཤོག་རྫོགས་དྲག་ཟེར། དེ་ནི་ཁོ་ལམ་སེང་གི་རྒྱུགས་སོང་པ་ཡིན་ཟེར། ད་བྲོས་དེ་ན་ད་ང་འོང་ཁ་དྲག་ཟེར་དུས་དེ་ལ་ཁོ་ལམ་སེང་གི་བྲོས་དེ་ནི་ཕར་རྒྱུགས་སོང་པ་ཡིན་ཟེར། ཁོ་ཕར་སོང་དེ་ན་ཁོའི་ལས་རོགས་ཀྱི་ད་དགེ་རྒན་དེ་དང་མཉམ་དུ་ལ། དེ་ཧོང་ཕོ་ཐོ་ཅུག་རྫོགས་འདུག་གི་ད་གོམ་འདྲ་མ་པོ་གི་ཨ་རག་དེ་འཐུང་ནི་མུ་མཐུད་ནི་བསྡད་བཞག་པ་ཡིན་ཟེར། ད་ཨ་རག་དེ་འདྲ་ཡིན་ན་ཁོ་དུས་རྒྱུན་དྲང་མོ་ཅིག་དགའ་བོ་ཟེར། ད་དེ་ལ་ཙོ་ཚང་ཡང་ནི་ཁྱེད་ཚོ་རྫོགས་ལ་ཟེར། ད་རྒྱ་སྐད་ཀྱི་མིང་ཅིག་ལ། ད་དེ་ཁྱེད་ཚོ་གོ་ལ་ར་གཟི་ཤོག་དེ་འདྲ་དྲང་མོ་ཡོད་པ་ཅིག་མ་རེད་ཟེར། དེ་རིང་ཁ་སང་གི་སྦི་རག་འདི་དེ་འདྲ་བོ་ཅིག་ཡོད་རེད་ཟེར། ད་དེ་སྐབས་རེ་སྐབས་རེ་འཐུང་འོང་དུས་དེ་ལ་ཁོ་འཐུང་མཚམས་མི་འཇོག་འཐུང་དགོས་པ་ད་དེ་འདྲ་ཅིག་ཡོད་རེད་ཟེར། དུས་རྒྱུན་ནི་ཁོ་གི་དྲང་མོ་ཅིག་འཐུང་ལོ་མ་ཡིན་ཟེར། དེ་ན་དེ་འདྲ་ཅིག་རེད་ཟེར་དུས་དེ་ལ་ད་དེ་དགོང་མོ་དེ་ལ་དྲང་མོ་ཅིག་འཐུང་དགོས་པ་དེ་འདྲ་ཅིག་རེད་ད་ཟེར། དེ་ནས་མ་ཟད་པ་གི་རྫོགས་དགོས་ན་ད་རོགས་པ་དེ་དེ་མཉམ་དུ་ལ་འཐུང་དེ་འདྲ་བ་འོང་དུས་དེ་ལ་ད་ཁོ་ཡང་བསྐྱར་གི་ཕར་དེ་ཉོ་ན་རྒྱ་ལ་འགྲོ་དགོས་དུས་བསམ་ན་དེ་འདྲ་ཅིག་རེད་འདུག་རེད་ཟེར། སེམས་ནང་དེ་ན་ད་ཅུང་ཟད་མི་བདེ་བ་ཡ་ས་ཡིན་ན་འོང་རྒྱུ་འོ་ལེ་རེད་ལ། དེ་འདྲ་ཅིག་རེད་དེ་ཐི་ཟེར། ད་རེད་དེ་ཟེར་དེ་གང་ལྟར་དེ་ལ་འཐུང་ན་ཅུང་ཟད་ར་བསྡད་བཞག་པ་ཡིན་ཟེར། ད་བསྡད་བཞག་དུས་དེ་ལ་ཁོའི་རོགས་པ་གི་དགེ་རྒན་དེ་འདྲ་ཡིན་ན་ད་དྲང་མོ་ཅིག་བཟི་དེ་ན་དེ་འདྲ་ཅིག་རེད་ན་ད་སྐད་ཆ་བཤད་དྲང་མོ་བཤད་རྒྱུ་མེད་པ་ད་དེ་འདྲ་ཅིག་རེད་དེ་ཟེར། དེ་ནས་ད་ཁོ་སྒོ་ལ་གཅིན་གཏོང་ལ་འགྲོ་འོང་མདོག་དེ་འདྲ་ཅིག་ཟེར་བསྡད་ན། དེ་ནས་ད་ཡང་བསྐྱར་ཁོ་ཉལ་ན་རྒྱ་ལ་སྐྱེལ་སོང་པ་ཡིན་ཟེར་དུས་དེ་ལ་ད་ཁོ་གཉིས་ཀྱི་འབྲེལ་བ་བཟོ་བཞིན་པ་སྐབས་ད་དེ་འདྲ་ཅིག་སྡོམ་དུ་སྨིན་མ་ལ་ཐོག་དུས་ད་ཟེར་ཡ། ད་ཁོའི་རྒན་མོ་གི་ནི་ད་དེ་ནི་རྩ་བའི་ཁོའི་གཏོང་གི་འདྲ་ཟེར་དུས་དེ་ལ་ད་འོ་འདྲ་གི་ཡ་ཡི་ཏོ་ཁི་ད་ཟེར། ད་ནི་དེ་གི་ཤུགས་དེ་ན་ཁོ་གཉིས་ཕར་ཚུར་ད་དྲན་རབས་ཁྱེད་ཚོ་གོ་ལ་རོ་དགའ་རབས་ད་དེ་ཚོ་མང་པོ་ཅིག་དྲི་བ་དྲི་ལན་བྱས་ནི་ད་དེ་ནི་དེ་ཚོ་རྫོགས་ར། ད་ལི་ད་ཁོས་ནི་གི་ད་ཟེར། ད་དབུ་སྐྲ་གི་ད་100%ཐམ་པ་གི་དེ་དགོང་མོ་ཐེངས་དང་པོ་གི་འབྲེལ་བ་རེད་མི་ད་ཟེར། ད་ཕ་ལྟ་འདུག་དུས་ནི་ཧ་མི་གོ་རྒྱུ་མི་ད་ཟེར། ད་མ་ཐོག་ལི་སྐབས་དེ་ན་དེ་ནི་ད་ཆི་ས་དྲན་གི་ཟེར་མི་འདུག་དེ་སོགས་ཐམས་ཅད་རྫོགས་ད་ཟེར། ད་མ་འོ་གི་ཆེ་རྫོགས་ད་ཟེར། དེ་ནི་ད་ཁོས་ནི་གི་ད་ཟེར་དུས་དེ་ལ་ད་ཁོས་བསམ་བློ་གཏོང་འོང་དུས་དེ་ལ་དེ་གི་སྔོན་དེ་ན་དེ་ནི་ད་ཁྱེད་ཚོ་གི་ལ་རེད་བ། ཁོ་ས་ཆ་གཞན་པ་ཅིག་ལ་སོང་དུ་ལ་སོང་འོང་པའི་སྐབས་དེ་ལ་ད་རྫོང་དཔོན་དེ་ཐོག་དང་པོ་ད་ན་ལྟ་སྐོར་ལ་རྩིས་བདག་མཛད་དེ་ན་ད་ཁ་པར་བརྒྱབ། དེའི་མཚམས་དེ་ནས་རྫོང་དཔོན་གི་ཁ་པར་ཉོ། ད་ལས་ཀ་དེ་ཡག་པོ་རྒྱག་འཕྲུག་དེ་ནས་དེ་འདྲ་བ་དེ་ན་ད་དེ་དགོང་མོ་རྫོང་དཔོན་མདའ་ཡོད་གི་བདག་མཛད་འོང་དུས་དེ་ལ་ད་ཁོ་གི་ལས་རོགས་དགེ་རྒན་དེ་ལ་བརྡ་དགོས་པ་དེ་ན་ད་ང་ཚོ་གི་གྲ་སྒྲིག་ཡག་པོ་བཟོ་དགོས་ལ་རེད། དེ་ནས་ཁོ་གི་འདུག་ས་གི་ད་དེའི་ཁང་པ་ནས་དེ་ན་གྲ་སྒྲིག་བཟོ་རྒྱུ་ཡིན་ནི་དེ་ན་ཙམ་འདྲ་རེད། དེ་ཚོ་དེ་དྲག་ལ་རེད་མཛད་དེ་ན་ཁོ་གི་སློབ་གྲྭ་ནས་དེ་ན་ཆ་རྐྱེན་ཡག་པོ་མི་ཡོང་པ་དབང་གིས་ད་དེ་འདྲ་བཟོ་མྱོང་ལ་རེད་ལས། ད་སྐབས་དེ་དུས་དགའ་རོགས་འདྲ་ཡིན་བཞག་པའང་ལས་100%ཐམ་པ་དེ་འདྲ་ཅིག་རེད་དེ་གདའ་ཟེར་ཡ། ད་དེ་དངོས་སུ་དེ་ལ་འབྲེལ་བ་ཡོད་མེད་ན་ཧ་གོ་མི་གདའ་ཟེར། ད་གང་ལྟར་དེ་འདྲ་ཅིག་ནི་100%ཐམ་པ་ཡིན་ས་རེད་ཟེར། ད་ཡིན་ས་རེད་ཟེར་དུས་དེ་ལ་དེ་ནས་ཁོ་གི་ཉེས་ཡང་འདྲ་བོ་ཅིག་ཟེར་བསྡད་ན་དེ་ནས་ཡང་ད་ཁོ་ཕར་རྒྱུགས་སོང་པ་ཡིན་ཟེར། ད་དེ་དགོང་མོ་དེ་ལ་ཁྱེད་དེ་འདྲ་གི་ཟིང་ཆ་ཁྱེད་རྒྱབ་པ་མིན་ཟེར། ད་ནི་ཕར་སོང་བསྡད་ན་ད་ཨ་རག་དེ་ཚོ་འཐུང་ཡ་བས། དེ་ནི་དེ་དགོང་མོ་དེ་ལ་ད་ཁོ་ཁང་པ་གཞན་པ་ནང་ལ་ཉལ། ད་དེ་འདྲ་ཅིག་བས་བསྡད་ལ་ཟེར། ད་སང་ཉིན་མོ་ཞོགས་ཀ་དེ་ལ་ཡར་ལ་ཡིན་ན་ཕར་སོང་དེ་བས་ལ་ཟེར་དུས་དེ་ལ་ད་རྫོང་དཔོན་ཨ་ནི་ཟེར་གི་ད་ཟེར། ད་རྫོང་དཔོན་གཟིམ་ས་ཆེ་རེད་དེ་ཟེར་མི་འདྲ་རྫས་ཁ་སྐོང་ཨུ་ཐི་ལ་སོགས་པ་ད་ཁམས་འདྲི་ཞུས། ད་དེ་འདྲ་བས་ལ་ཟེར་དུས་དེ་ལ་ད་ཁོ་ཉལ་ས་དགའ་དེ་སྤྲོ་དེ་ཡག་པོ་ཅིག་རེད་དེ་རྫོང་ན་ད་དེ་འདྲ་ཅིག་རྫོང་རེད་ཟེར་ཡ། ད་ནི་ཁོས་ཆ་ཧ་གོ་མདོག་རྩ་བ་ཉིད་ནས་མ་བཟོས་ཟེར། ད་ནངས་མོ་དེ་ལ་ཡང་ཧ་གོ་མདོག་མ་བས་ཟེར། ད་མ་བ་རྒྱུན་ལྡན་ནང་ལྟ་བུའི་འགྲོ་ནུ་གི་བས་དེ་ཟེར། ད་ནི་ད་དེ་ཉིན་མོ་དེ་ལ་ཡ་དེ་ལས་ཀ་དེ་འདྲ་ཚར་སོང་ལ་རེད་ཟེར། ད་ནི་རྫོང་དཔོན་གྱི་འགྲོ་ཧ་དེ་ལ་ད་ཁོ་ལ་བརྡབ་དགོས་པ་དེ་ནི་ད་སློབ་གྲྭ་ནང་ལ་མ་འོངས་པ་ལ་འཛུགས་སྐྲུན་ག་འདྲ་དགོས་ད་ན་ད་དོན་དག་ག་རེ་འུ་ཐུག་ན་ད་རྫུ་ཤོག་རབས་18ཟེར་དེ་ན་ད་ནི་ཆོག་དེ་ཟེར། ད་ནི་ཁོ་གི་ཡ་རབས་ཡོམ་ཡོད་ཟེར། ད་དེ་ནི་ཅོག་བཞག་པ་ཡིན་ཟེར། ད་རྫོང་དཔོན་བུད་སོང་ལ་རེད་ཟེར། ད་རྫོང་དཔོན་ཕར་ཕྱོགས་ཚར་དེ་འདྲ་ཅིག་རེད་འོང་དུས་དེ་ལ་ཡང་བསྐྱར་གི་ཁོ་གི་ནངས་མོ་ལ་ཧ་གོ་མདོག་རྩ་བ་ཉིད་ནས་མ་བཟོས་ཟེར། ད་དེ་ནི་ཁོ་ལོ་རྩ་ཕལ་ཆེར་འཁོར་མ་ཐུབ་ཟེར། དེ་འདྲ་རེ་མཚམས་དེ་ནི་ད་ནི་ཁོ་ཡང་གོ་གནས་ཕབ་ཐུབ་ཟེར། ད་རྫོང་དཔོན་གི་དེ་དེ་ནི་དེ་ནི་ཁོ་དེ་སློབ་སྤྱི་པ་ད་ཨ་ཡིན་དང་པོ་མ་ད་དེ་རྒན་པ་དེ་ལ་བཞག་ཐུབ་ཟེར་ཡ། ཁོ་གོ་གནས་དེ་ད་རྫོང་དཔོན་གིས་བཞག་སོང་པ་དེ་འདྲ་ཅིག་རེད་ཟེར། ད་དེ་མ་ཟད་པ་གི་ད་ད་རུང་སློབ་གྲྭ་ནང་ལ་རྣམ་གྲངས་ཡིན་ད་དེ་ཡི་འཛུགས་སྐྲུན་འདྲ་བོ་དེ་འདྲ་ག་རེ་དགོས་ད་ན་ད་རྫུ་ཤོག་རྫོགས་དེ་རེ་བས་རེད་ཟེར། ད་ནི་ད་ཁྱེད་དགོས་ད་མ་དགོས་ད་ཚོ་ཁྱེད་དགོས་ད་ཟེར་ན་ད་འབའ་འོང་རེད་ཟེར། ད་དེ་རྫོང་ཁ་བོ་དེ་ནི་ད་ཁོང་སློབ་གྲྭ་ཟེར་ན་དེ་ནི་ད་ལྟ་རྟོག་བཟོ་དགོས་ན་འདྲ་དེ་འཛུགས་སྐྲུན་དེ་ཆེ་ཟེར། ད་ལ་ཁྱི་མེད་པ་དེ་འདྲ་ཅིག་རེད་དེ་ཟེར་ཡ། ད་ནི་ད་སྐབས་རེ་སྐབས་རེ་རྫོང་དཔོན་ད་ས་ལ་དོན་དག་འོ་དུས་དེ་ལ་ད་མའོ་ང་ཞོག་དུས་དེ་ལ་ད་མའོ་དགའ་ནས་མིན་ནས་བེ་འགྲོ་རེད་ཟེར་ཡ། ད་ནི་ད་100%ཐམ་པ་གི་ཁོ་གི་ད་ཧ་གོ་འདུག་ལ་རེད། ད་ཧ་གོ་འདུག་རྩ་བ་ཉིད་ནས་མ་ཟེར་ཟེར། ད་ནི་ད་དེ་འདྲ་བའི་ང་ཞོག་ལ་ཟེར་ཡ། ད་ནི་ད་དེ་འདྲ་བའི་སོང་བསྡད་དུས་དེ་ལ་དེ་མཚམས་ཕལ་ཆེར་ལོ་གཅིག་ཡིན་འདྲ་ར་གི་མཚམས་ནི། ད་ནི་ཁོ་ཡང་བསྐྱར་གོ་གནས་བཙན་ཐོབ་དེ་ཟེར་དུས་དེ་ལ་ད་རྫོང་ནས་ད་ནི་ཡར་བརྒལ་བ་དེ་ཟེར། ཁོ་ད་སློབ་གྲྭ་ནས་ད་ནི་མེད་པ་དེ་འདྲ་ཅིག་ཟེར་སོང་ལ་རེད་ཟེར། རྫོང་ནས་ད་ནི་ཁ་ཤས་ཀྱིས་ད་ལས་ཁུངས་དེ་མ་ཡིན་དེ་ད་རྫོང་ལ་མ་རེད་ཟེར། གང་ལྟར་དེ་ལ་ད་ལས་ཁུངས་གཞན་པ་ཅིག་གིས་ད་ཅུས་ཀྲང་འདྲ་བོ་དེ་འདྲ་ཅིག་གིས་ཡང་དེ་ལ་འགོ་གཙོ་འདྲ་བོ་དེ་འདྲ་ཅིག་ལ་བཞག་སོང་པ་རེད་ཟེར། ཁོ་གོ་གནས་མཐོན་པོ་ཅིག་ལ་སྤར་སོང་པ་རེད་ཟེར། དེ་ཡང་རྫོང་དཔོན་གྱི་བཀའ་དྲིན་རེད་ཟེར། ད་ད་ནི་ད་མའོ་སྔོན་ནས་སློབ་གྲྭ་ཟེར་གི་ཇག་མ་རེད་ལ། ད་དེ་རྫོང་ནང་དུ་བཤད་ལ་ཡང་ཁྱེད་ལས་ཀ་འདྲ་ཐབས་ཆག་ད་དེ་འདྲ་ཅིག་ལ་བཞག་སོང་པ་རེད་ཟེར། ད་དེ་མ་གཏོགས་པ་གི་མོ་རང་ལ་ད་ཁྱེད་ཚོ་གི་རེ་རོ་སྤྱི་བཏང་གི་ལམ་ཆ་འདྲ་བོ་དེ་ནི་རིག་གནས་དེ་སོགས་མི་ཡོང་དུས་དེ་ལ་ཡང་ལས་ཀ་ཚད་ལྡན་འདྲ་བོ་དེ་འདྲ་འཇོག་ཐབས་བོ་མ་རེད། དེ་ན་གང་ལྟར་གླ་ཕོགས་ཟ་རྒྱུ་ཡོང་ཡོང་མ་རེད་ལ། དེ་ནི་ལས་ཀ་སྟབས་བདེ་པོ་ད་དེ་འདྲ་ཅིག་ལ་རྫོང་ནང་དུ་ན་ཁོང་གཉིས་ཀ་འདུག་རྒྱུ་བ་དེ་འདྲ་ཅིག་རེད་དེ་ཟེར། ད་ཁོང་གཉིས་ཀ་ཨ་ཉོ་དེ་སློབ་གྲྭ་ལ་བཞག་དེ་ནི་ད་དགའ་མོ་སྐྱིད་པོ་བས་ནི་འདུག་རྒྱུ་ལས་ད་དེ་འདྲ་ཅིག་རེད་དེ་ཟེར། ད་རྫོང་དཔོན་གི་བཀའ་དྲིན་ལ། ད་དེ་གའི་མཚམས་དེ་བཤད་ནས་དེ་ནས་ལོ་གཅིག་ཡར་མར་ད་དེ་འདྲའི་ཅིག་གི་སྐབས་ཤིག་ལ་དེ་ནས་ད་རྫོང་དཔོན་དེ་ལ་ད་མང་པོ་ཅིག་གི་ཅོ་རྒྱག་འདུག་གོ་གི་ད་ཟེར་མི་འདྲ་ད་དེ་འདྲ་ཅིག་གཏམ་དེ་ཟེར། དེ་མ་ཟད་པ་གི་རྒྱུ་ཟོས་ཟེར་ཟོས་མང་པོ་ཅིག་འོ་གི་ད་ཟེར་དེ་ཟེར། ད་རྫོང་དཔོན་འགྲོ་ལོག་འདུག་མི་ད་གོང་ནས་ཞིབ་ཆ་བས་འདུག་གོ་གི་ད་ཟེར་མི་འདྲ་ཟེར་དེ་ཟེར། ད་ནི་ཁྱེད་ཟེར་དེ་ཟེར་མ་ཡི་ཟེར་དེ་ཟེར་དེ་སྐོར་ཙེ་རེད་དེ་དེ་ལ་ད་རྫོང་དཔོན་བཟུང་ཡི་དེ་ཟེར། ད་རྫོང་དཔོན་འཛིན་བཟུང་གཏོང་སོང་ལ་རེད་ཟེར། དེ་ནས་ཡང་དེ་མཚམས་དེ་ནས་ཡང་རྫོང་དཔོན་ཚུར་ཐར་དགོས་ཟེར། ད་དུས་ཚོད་ཡུན་རིང་པོ་རེད་ལ་རྫོང་དཔོན་བཙོན་ཁང་ནང་ལ་མ་ཚུད་པ་དེ་འདྲ་ཅིག་རེད་དེ་ཟེར་གི། ད་ཁོ་རང་གི་ཡང་ལས་ཀ་དེ་ཚོ་གང་ལ་གང་འཚམ་རྩིས་སྤེལ་འོང་གྱིན་ཡོད་པ་དེ་ནི་ད་ཅི་འདྲ་ཅིག་རེད་འོང་ན། གང་ལྟར་རྫོང་དཔོན་ཚུར་ཐར་དགོས་ཟེར། དེ་ནས་ད་གོ་གནས་མར་བཤད་སོང་པ་རེད་ཟེར། གོ་གནས་དེ་འདྲ་ཡིན་ན་ད་སྤྱིར་བཏང་གི་རིགས་ཀྱི་སྤྱི་ཚོགས་ལ་ཁྱབ་བསྒྲགས་ཀྱི་ནང་དུ་བཤད་ཁ་ཤས་ལ་ཅི་ཡི་ལས་ཀ་རེ་རེད་མ་གཏོགས་པ་གི་ད་དེ་འདྲ་རྫོང་དཔོན་གྱི་དབང་ཆ་ཆེན་པོ་ཅིག་ད་དེ་འདྲ་ཅིག་གི་གོ་གནས་མེད་པ་ད་དེ་རེད་སོང་ལ་རེད་ཟེར། ད་དེ་འདྲའི་ཅིག་རེད། དེ་ནི་ད་ནི་ཁོང་གིས་ད་བསྡད་བཞག་པ་ཡིན་ཟེར། ད་ཁོ་གི་ནི་ནངས་མོ་ལ་རྩ་བ་ཉིད་ནས་ལས་ཧ་དུ་གདོང་འདྲ་བོ་དེ་ནི་ད་དེའི་སྐད་ཆ་དེ་བཤད་མ་མྱོང་ཟེར་ཡ་མ་བཤད་ཟེར། ད་དེ་འདྲའི་བ་ནི་སོང་བསྡད་པ་ཡིན་ཟེར། ད་ལོ་ཁ་ཤས་རེད་སོང་དུས་དེ་ལ། ད་དེ་གའི་མཚམས་དེ་འདྲའི་ཅིག་ལ་དེ་ནི་ད་ཁོ་གི་ནངས་མོ་དེ་ད་གུང་སེང་འདྲ་བོ་དེ་འདྲ་མེ་སོགས་ཅིག་ལ་གཏོགས་བསྡད་ན་ད་མོ་སྐུ་འབུམ་དགོན་པ་མཇལ་ལ་འགྲོ་དགོས་ཟེར། དེ་ན་ད་དེ་ན་སྐུ་འབུམ་དགོན་པ་ནང་ལོགས་ལ་འདྲ་མི་འདྲ་གི་དུས་ཆེན་འདྲ་བོ་དེ་འདྲ་ཚེས་རྒྱུ་ལ་ཟེར་དུས་དེ་ལ་ད་དེ་སོང་མཇལ་ལ་མོ་ཅིག་སོང་ལ་རེད་ཟེར། ད་མོ་སོང་དེ་ཟེར་དུས་དེ་ལ་སྐབས་དེ་དུས་ད་ཁ་པར་ལག་འཁྱེར་ཁ་པར་དེ་ཚོ་སུ་གཅིག་ལ་འཁོར་འདུག་རྒྱུ་ཡོད་མ་རེད་ཟེར། ད་བདེ་འཇགས་ཀྱི་ཁ་པར་གྱི་ཐོག་ལ་དེ་ནས་ཡང་ད་ཕི་ནས་ཀྱི་གྲོང་ཁྱེར་ནང་ལོགས་ཀྱི་ཁ་པར་འདྲ་མི་འདྲ་དེ་འདྲ་ཐོག་ནས་སྒོར་མོ་སྤྲད་ནས་ད་རྒྱག་འདུག་ས་འོ་ལེ། ཀུང་ཡོང་ཏེན་ཧྭ་རྫོང་ནང་ནས་རྒྱ་སྐད་ཀྱི་ད་དེ་སོགས་ཀྱི་ཐོག་ནས་རྒྱག་འོང་དགོས་པ་དེ་འདྲ་ཅིག་རེད་འདུག་འོ་ལེ་རེད་ཟེར་དུས་དེ་ལ། ད་མོ་ཨ་ནི་འདྲ་བོ་དེ་ནི་འདྲ་བོ་ཚོ་དེ་ནི་སྐད་ཆ་གི་འགའ་བཤད། ད་དེ་དགོན་པ་དགོན་པ་དེ་མཇལ་ཚར་དུས་དེ་ལ་དེ་ནི་མོ་ཚུར་ཅིག་འོང་དགོས་ཟེར་ནས་ཉི་མ་ཉིན་མཚན་ཁ་པར་རྒྱབ་དེ་འདྲ་བྱས་པ་དགོས་ཟེར། ཁ་པར་རྒྱབ་དེ་འདྲ་བ་དགོས་ཟེར་དུས་དེ་ལ་དེ་ནི་ད་དེ་དགོང་མོ་དེ་ལ་མོ་ད་མཚོ་ལྷོ་ཁུལ་ལ་བཙལ་དགོས་ད་ཟེར་གི་ཟེར། དེ་ནི་ཡང་མཚོ་ལྷོ་ཁུལ་ལ་ད་དུ་འདོགས་ཡོད་གོ་ཟེར་དུས་ན་དེ་ནི་དེ་འདྲ་སྐད་ཆ་ཅིག་བཤད། ད་དེ་བ་དགོས་ཟེར། དེ་ནས་ད་དེ་སུ་ནས་མོ་དེ་ལ་ཁ་པར་རྩ་བ་ཉིད་ནས་རྒྱག་མ་དགོས་ཟེར། དེ་ནས་ད་ཕ་ནི་རྒྱག་ས་འོ་མ་རེད་ཟེར། གང་ལྟར་དེ་ལ་གོ་རྒྱུ་མེད་པ་དེ་འདྲ་ཅིག་རེད་ཟེར། ཟེར་དུས་དེ་ལ་སང་ཉིན་མོ་དེ་ལ་ད་གསར་འབྱོར་ནས་ནི་ད་སྐད་ཆ་བཤད་དགོས་ཟེར་དུས་དེ་ལ་ད་མཚོ་ལྷོ་ཁུལ་ལ་དེ་ནས་ད་ཆུ་རུད་དྲག་མོར་རྒྱག་བསྡད་ནི་དེ་ནས་ད་མི་མང་པོ་ཅིག་ཤི་རྨས་ཐོག་ཁང་བ་མང་པོ་ཅིག་ཆུ་གིས་ཁུར། ད་དེ་ནས་གནས་ཚུལ་ཆེན་པོ་ཅིག་ལྷག་ད་ཟེར་དུས་ནི་ད་དེ་འདྲ་ཅིག་གི་སྐད་ཆ་ཅིག་གོ་དགོས་ཟེར། དེ་ནས་ད་ཁོས་ནག་མོ་དེ་གི་ཁ་པར་རྒྱག་འོང་རྒྱུ་དེ་ནི་སྐད་ཆ་བཤད་འོང་རྒྱུ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་རེད་འདུག་ཟེར་དུས་དེ་ལ་ད་100%་གི་དོན་དག་དེ་གནས་ཚུལ་སྤེལ་སོང་དེ་བསམ་བསྡད་ནི་དེ་ནི་ད་ཁོ་དེ་སང་ཉིན་མོ་དེ་ལ་ད་མཚོ་ལྷོ་ཁུལ་ལ་རྒྱུགས་སོང་པ་ཡིན་ཟེར། ད་མཚོ་ལྷོ་ཁུལ་ལ་སོང་དེ་འདྲ་ཅིག་བལྟས་འོང་དུས་དེ་ལ་ད་ཧ་གོ་མི་འདུག་ཟེར། ཡ་ད་མི་སུ་སྣེ་སོང་སུ་ཁུར་སོང་རྩ་བ་ཉིད་ནས་ཧ་མི་གོ་བ་དེ་འདྲ་ཅིག་རེད་འདུག་ཟེར། ད་ཁང་བ་ཁང་ཤོག་མང་པོ་འགྲོ་མཁན་མང་པོ་ཆུས་ཁུར་སོང་རེད་ཟེར། དེ་ནས་དེ་ནང་གི་འགྲུལ་པ་རེད། ད་དེ་ནས་མི་མང་པོ་ཆུས་ཁུར་སོང་པ་དེ་འདྲ་ཡིན་དུས་དེ་ལ་ད་མི་དེ་ཚོ་གི་བདག་པོ་གི་དེ་ནས་ད་རོ་ངོས་འཛིན་བཟོ་ནི་དགོས་པ་དེ་རེད་མ་གཏོགས་མི་གདའ་ཟེར། ད་རོ་དེ་ཚོ་ཆུས་ཁུར་འོང་པ་ནི་ནས་ཨ་ཤི་ཡོང་དུས་དེ་ལ་ད་རོ་ལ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 ་མི་ངོ་མི་འཛིན་པ་དེ་འདྲ་ཅིག་ཡིན་འདུག་གི་གདའ་ཟེར། རོ་ལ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 ་ངོ་འཛིན་གི་གདའ་ཟེར། ད་དེ་འདྲ་རེད་འདུག་གདའ་ཟེར། ད་ཁོ་གི་ཁོའི་རྒན་མོ་ཕལ་ཆེར་ཆུས་ཁུར་སོང་རྒྱུ་རེད་བསམ་བསྡད་ནི་དེ་ནས་ད་རོ་གི་པར་དེ་ནས་བཙལ་ཉོག་བཙལ་སོང་། ད་དེ་ནས་ཉི་མ་ཁ་ཤས་རེ་ཐོག་ཏུ་ཟེར་ཡ་བཙལ་ཉོག་དེ་བལྟས་བསྡད་དུས་དེ་ལ་ད་ཁོའི་རྒན་མོ་རེད་འདུག་བསམ་ནི་གི་དེ་འདྲ་རོ་རྩ་བ་ཉིད་ནས་ངོས་འཛིན་བཟོ་རྒྱུ་མ་རྙེད་པ་ད་དེ་འདྲ་ཅིག་སྐབས་ལ་ཐོབ་དེ་ཟེར་ཡ། ད་ཁོ་ནི་སེམས་ཁྲལ་དྲག་མོ་རེད་གི་ཟེར། ཤ་རུ་ཚང་གི་ཟེར། དེ་ནས་ད་ཐབས་ཤེས་མེད་པ་རེད་ཟེར་ཡ། དེ་ནས་ད་ལྷ་བླ་མ་ལ་བསང་མོ་ཞུ་རྒྱུ་དེ་ནི་ད་ནི་བསྔོ་རྒྱུ་བཀྲམ་རྒྱུ་ལ་སོགས་པ་དེ་འདྲ་མང་པོ་ཅིག་ཟེར་བ་ཡིན་ཟེར། ད་དེ་བས་འོང་དུས་དེ་ལ་ད་སྔོན་མ་སྔོན་མ་གི་བསང་མོ་ཞུ་ས་རེད། འུ་དེ་ལ་དེ་ཁོ་གི་མནའ་མ་ལེན་བྱེད་པ་དེ་ཚོ་བསང་མོ་ཞུ་མྱོང་ས་རེད། དེ་འདྲ་འུ་དེ་དུས་དེ་ལ་དེ་བླ་མ་དེ་ལ་བསང་མོ་ཅིག་ཞུ་འོང་དུས་དེ་ལ་དེ་བླ་མ་དེ་བླ་ཆེན་དྲག་མོ་རེ་རེད་ཟེར། ད་དེ་གི་མཚན་དེ་དེ་གཏམ་རྒྱུད་ནང་ལ་བཤད་གི་མེད་པ་དེ་འདྲ་ཅིག་རེད་ཟེར། ད་དེ་བླ་མ་དེ་གི་ཆ་སོང་ལ་རེད་ཟེར་ན་དེ་ན་ད་རིམ་གྲོ་དེ་འདྲ་གི་མང་པོ་ཅིག་སྤྲད་ཡོང་པ་རེད་ཟེར། ད་དེ་ཚོ་ཚང་མ་དེ་འགྲུབ་སོང་ནི་རེད་ཟེར། དེ་ནི་གི་ད་ཕལ་ཆེར་ཁོང་གི་བལྟས་ན་ནི་དེ་ནི་ད་ཤ་མེད་ལེ་འདྲ་དེ་འདྲ་ཅིག་རེད། མ་འོངས་པ་ལ་ཕལ་ཆེར་ཐོབ་འོང་ས་རེད། རག་ཡོང་རྒྱུ་ཡོད་ས་རེད། དེ་ནི་ད་ད་ལྟ་རྫོགས་ཤེས་པ་དེ་འདྲ་ཅིག་འོང་ཁ་མི་གདའ་སྲིད་པོ་རེད་ན་དེ་རེད། བལྟས་ན་དེ་ནི་རིམ་གྲོ་དེ་ཚོ་གཙོ་བོ་འགྲུབ་གཏོང་ར། དེ་ནི་ཁོང་གི་མ་ཤེས་ནི་ནི་མ་ཤེས་ལེ་རེད་མ་གཏོགས་པ་གི་ལེ་དེ་འདྲ་རེད། ད་ཕལ་ཆེར་ཤི་སོང་ས་མ་རེད་བསམ་ས་འདྲ་འོང་འདུག་གི་གདའ་སོང་ལེ་རེད་ཟེར། དེ་བླ་མ་དེ་གི་དེ་འདྲ་ཅིག་གསུངས་མྱོང་ཟེར། དེ་མ་ཡིན་པ་བླ་མ་འགའ་ཤས་ཀྱིས་ནི་དེ་ནི་ད་འཕོ་བ་གསུང་རོགས་ཟེར་ལབ་ན་ད་བསྔོ་བ་གསུང་རོགས་ཟེར། ད་དེ་འདྲ་ཅིག་མང་པོ་མཛད་འདུག་རོགས་ཟེར། ད་དེ་འདྲ་ཅིག་གསུངས་མྱོང་པ་རེད་ཟེར། ད་དེ་རིམ་གྲོ་དེ་ཚོ་ར་འགྲུབ་དེ་ནི་ད་དེ་བཞག་པ་རེད་ཟེར། ད་གང་ལྟར་དེ་ལ་ཤི་སོང་འོང་ན་མིན་ན་ད་གང་ལྟར་ཤི་ལི་གི་རོ་གསོན་ལི་གི་མི་གོ་རྒྱུ་རིག་རྒྱུ་མེད་པ་ཉི་མ་དེ་ཉིན་མོ་ནས་བཟུང་སྟེ་དེ་འདྲ་ཅིག་རེད་གསུངས་པ་རེད་ཟེར། ད་དེ་འགྲོ་མཁན་དེ་ལ་ལྟ་དགོས་ན་དེ་ན་ཕལ་ཆེར་ཆུས་ཁུར་སོང་ས་རེད་བསམ་དགོས་ལེ་དེ་འདྲ་ཅིག་རེད་ཟེར། ད་དེ་དགོང་མོ་མོ་གི་སྐད་ཆ་བཤད་འོང་དུས་དེ་ལ་ཕལ་ཆེར་གུང་ཧོ་འགྲོ་མཁན་ཡིན་ས་ཁྱེད་ཡིན་ལ་བདེ་འོ་བསམ་ས་འདྲ་དེ་འདྲ་ཅིག་ཟེར་བསམ་དགོས་ཟེར། ད་གུང་ཧོ་འགྲོ་མཁན་ཚོ་འོང་དུས་དེ་ལ་ནི་ཆུས་ཁུར་སོང་བསྡད་ཟེར། ད་གུང་ཧོ་རྫོང་རྫོང་ན་དེ་མཚོ་ལྷོ་ཁུལ་ཐོག་དེ་ན་གུང་ཧོ་རྫོང་རྫོང་དེ་འདྲ་འོ་ལེ་རེད་ལེ། དེ་ནི་ཆབ་ཆ་དེ་འདྲ་ཅན་ས་ཆ་དེ་ལ་རྫོང་ད་ལེ་རེད་ལེ། ད་དེ་མཚོ་སྔོན་པོ་གི་ཚུ་རོལ་ཙི་ཡོང་ས་དེ་གི་ད་ལྷོ་ཕྱོགས་ངོས་ལ་འུ་དེ་པ་དེ་ལ་མཚོ་ལྷོ་ཁུལ། ད་ནི་མཚོ་སྔོན་པོ་གི་ནུབ་ཕྱོགས་ལ་འུ་དེ་པ་དེ་ལ་མཚོ་ནུབ་ཁུལ། བྱང་ཕྱོགས་ལ་ཡོད་དེ་པ་དེ་ལ་མཚོ་བྱང་ཁུལ། མཚོ་སྔོན་པོ་གི་ཤར་ཕྱོགས་ལ་ཡོད་དེ་པ་དེ་ལ་མཚོ་ཤར་ཁུལ་རྫོང་ན་ཟི་ལིང་གྲོང་ཁྱེར་རེད་དོ་ལེ་རེད་ལེ། ད་དེ་གི་མཚོ་ལྷོ་ཁུལ་དེ་ན་བསྡད་ཡོད་པ་དེ་འདྲ་ཅིག་རེད་ཟེར། ད་དེ་དེ་ན་གནས་ཚུལ་དེ་འདྲ་ཅིག་སྤེལ་སོང་པ་རེད་ཟེར། ད་དེ་འདྲ་རེད་གི་དབང་གིས་དེ་ནི་ད་ཁོ་སེམས་ཁྲལ་དྲག་མོ་ཅིག་གི་སྐབས་ལ་ཁེལ་སོང་པ་དེ་འདྲ་ཅིག་རེད། ད་མ་དེ་གི་ནག་མོ་དེ་ཤི་ལི་གི་རོ་གསོན་ལི་གི་མི་རྩ་བ་ཉིད་ནས་མེད་པ་ད་དེ་འདྲ་ཅིག་རེད་ནི་བུད་སོང་དུས་དེ་ལ་དེ་ནི་ད་བླ་མ་མང་པོ་ལ་ཞུ་འོང་དུས་དེ་ལ་ན་བསྔོ་བ་སྨོན་ལམ་དེ་ནི་འཕོ་བ་ཐམས་ཅད་གསུང་འོང་བླ་མ་ཐམས་ཅད་ཀྱིས་ན་དེ་འདྲ་བ་རེད། དེ་ནི་ད་དེའི་བླ་མ་ཆེ་ཡ་དེ་གིས་ནི་ད་ཁོང་གིས་གསུང་ད་ལ་ནི་ད་ཕལ་ཆེར་ཤི་བ་ལ་མི་གདའ་སོང་ད་དེ་འདྲ་ཅིག་བ་རེད་ལེ། དེ་མཚམས་དེ་ནི་བླ་མ་དེ་གིས་ད་རིམ་གྲོ་མང་པོ་ཅིག་སྤྲད་བཞག་པ་དེ་ཚོ་བསྒྲུབས་ནས་བསྡད་བསྡད་པ་ཡིན་ཟེར། ད་ཁོ་གིས། དེ་ནི་སྐབས་དེ་དུས་འདི་ཚོ་གོ་ནི་དེ་ནི་ཕ་སོ་ལེ་ཧོང་ནས་དེ་ནི་ཡང་ད་ཁོ་ལ་དམིགས་བསལ་འདྲ་བོ་དེ་འདྲ་གི་དགོངས་པ་ནས་ཁྱམས་ལ་གནས་ཚུལ་ཆེན་པོ་ལྷག་སོང་དུས་དེ་ལ་དེ་ནི་ད་གུང་སེང་འུ་བསྡད་པ་དེ་འདྲ་ཅིག་རེད་དེ་ཟེར། ད་ཁྱམས་ནས་དེ་ན་བསྡད་བསྡད་པ་ཡིན་ཟེར། ད་རིམ་གྲོ་དེ་ཚོ་བསྒྲུབས་ནས་བསྡད་བསྡད་དུས་དེ་ལ་ད་ཟླ་བ་ཕལ་ཆེར་གཉིས་ལྷག་ཙམ་དེ་འདྲ་ཅིག་རེད་དེ་ཟེར་དུས་དེ་ལ་དེ་ནི་ཡང་ནམ་ཉི་མ་ཞིག་ལ་ད་ཨ་ཁུ་བླ་མ་དེ་འདྲ་མ་གྲྭ་པ་གསུམ་སོང་དུས་ད་ཟེར། གྲྭ་པ་གསུམ་ངོ་རྩ་བ་ཉིད་ནས་མི་ཤེས་ལེ་དེ་འདྲ་གསུམ་སོང་དེ་ནི་ད་སྒོ་རྩ་ནས་འབུག་འདུག་ད་ཟེར་དུས་དེ་ལ་ད་ཁོང་གིས་ཚང་མ་དེ་སྒོ་ལ་སར་བུད་སོང་ལེ་ཟེར། ད་སྐབས་དེ་དུས་ཁོ་གི་བུ་དེ་མཉམ་ལ་འུ་ཟེར་སློབ་གྲྭ་ནས་ནི་ཚོར་བ་གུང་སེང་འདྲི་སྐབས་ད་དེ་འདྲ་ཅིག་ཁེལ་དུ་འུ་ཟེར་དུས་དེ་ལ་ད་ནི་ཚང་མ་སྒོ་ལ་མ་སོང་དེ་བ་ལེ་ཟེར་དུས་དེ་ལ་ད་ནི་ད་ཁོ་གི་མ་ཡིན་ནི་རྫོང་འདུག་ན་ད་དེ་ཆུང་ཨ་ཡིན་རྫོང་རུ་ཟེར། གྲྭ་པ་དེ་གིས་ཨ་ཡིན་མཛད་ལེ་ཟེར་དུས་དེ་ལ། ད་ནི་ཨ་ཉོ་དེ་ལ་འཛོག་གི་བཙོག་འདུག་ན་ད་ཁྱོད་ཀྱི་བུ་ཨ་རེ་ཨ་རེ་རྫོགས་རེ་ཟེར། ཨ་ཡིན་མཛད་ལེ་ཟེར་དུས་དེ་ལ་གྲྭ་པ་དེ་གི་རྒྱབ་ཁོག་ནས་ནི་ད་ཁ་ཅིག་ལོག་དེ་ནི་ལམ་སེང་གི་ཨ་ཉོ་དེ་གི་སྐད་ལ་སྒྲུང་ཞིག་ཐེ་ཟེར། ད་ནི་ད་འདི་ཁྱེད་རེ་མཛད་དེ་བ་རེ་ཟེར་དུས་དེ་ལ་ད་ཨ་ནི་ནི་འགྲོ་ད་ནི་སྐད་ཆ་ག་ལེ་འུ་རྫོགས་རེ་ཟེར། ད་ནི་ཨ་ནི་ལ་ད་དེ་འདྲ་བ་དེ་བ་ལེ་ཟེར་དུས་དེ་ལ་གྲྭ་པ་དེ་གསུམ། ད་ནི་ད་གསོལ་ཇ་འདྲ་མཆོད་དེ་ན་དེ་མཚམས་དེ་ནི་ད་སོང་གི་ཟེར་དུས་དེ་ལ་ད་བླ་མ་བླ་ཆེན་རེ་གི་ད་སྤྲུལ་སྐུ་ཡང་སྲིད་རེ་ད་ཁྱོད་ཀྱི་ཨ་ཉོ་ར་རེད་དུ་ད་རྫོགས་རེ་ཟེར། དེ་ནས་ད་བླ་མ་བླ་ཆེན་དེ་གི་མཚན་དེ་ད་ལྟ་གཏམ་རྒྱུད་ནང་ལ་ད་བཤད་གི་མེད་པ་དེ་འདྲ་ཅིག་རེད་ཟེར། ད་མདོར་བསྡུས་ན་བླ་མ་བླ་ཆེན་སྟོང་གསུམ་གི་རེད་ཟེར། ད་དེ་གི་ཡང་སྲིད་དེ་ཡང་མཛད་དེ་ན་དེ་ནས་ཡང་བླ་མ་བླ་ཆེན་རེ་གི་ད་མདོར་བསྡུས་ན་དེ་ལུང་བསྟན་འོང་པ། ད་དེའི་ཆ་ཚོ་གི་ལ་རོ་ཁྱི་སྐད་གི་ཕ་མ་དེ་ནི་ཡུལ་ལུང་ཨ་ཉོ་གི་ལོ་འབྲིང་ཨ་ཉོ་གི་སྨན་ད་དེ་ཚོ་ཚང་མ་དེ་གསུངས་བཞག་པ་ད་དེ་འདྲ་ཅིག་ཡིན། ཁོང་གིས་དེ་སྔོན་སུ་དེ་ལ་ད་ཟླ་བ་རེ་གཉིས་རེ་ལ་དེ་ནས་ད་ཞིབ་འཇུག་ཟེར་དེ་ནས་དེ་ནས་བླ་མ་དེ་གི་གསུངས་པ་དེ་གི་སྤྲུལ་སྐུ་དེ་ཉོ་དེ་འདྲ་ཅིག་བས་བསྡད་དུས་དེ་ལ་ད་མཐའ་མ་སྔ་མ་དེ་ལ་དེ་ནས་ད་ཆ་སེ་གི་ཨ་ཉོ་རེད་ད་བསམ་ལེ་རེད། ད་ཁོང་གི་ངེས་ཤེས་དེ་འདྲ་ཅིག་རེད་ན་དེ་ནས་ད་བཀའ་བརྒྱུད་མ་མཛད་ལེ་འདྲ་ལ་བརྩི་འོང་པ་དེ་འདྲ་ཅིག་ཡིན་བཟོ་རུ་ཟེར། ད་ཆ་གསུང་དགོས་མཛད་དེ་ན་གཙོ་བོ་འདྲ་གི་ཁ་གསལ་ཤོས་ཟེར་མ་འདྲ་དེ་ལ། དེ་ནས་བླ་མ་དེ་གི་ད་བཟའ་ཚང་མི་ཟླ་གསུམ་མ་གཏོགས་མེད་བསྡད་པ་ཨ་ཉོ་ཐེབས་པ་འོ་དེ་འདྲ་ཅིག་གི་ནང་ལ་འཁྲུངས་འདུག་གསུང་དགོས་ཟེར། དེ་ནས་དེ་གསུམ་དེ་འདྲ་བཟོ་དགོས་དེ་ན་བཟའ་ཚང་མི་ཟླ་གསུམ་དེ་གི་སྨན་དེ་མཉམ་གཅིག་ཏུ་བརྡུང་འོང་དུས་དེ་ལ་སྨན་གི་མགོ་གི་ཡིན། དེ་ནས་བརྡུང་འོང་དུས་དེ་ལ་བསྟན་པ་འཛིན་མཛད་བཞག་ས་ད་དེ་འདྲ་ཅིག་ལ་འཁྲུངས་འདུག་གསུང་གཞི་ད་ཟེར། དེ་ནས་ད་དེ་ཡང་སྨན་དེ་ཚོ་རྒྱས་པ་བཟོ་འོང་དུས་དེ་ལ་ག་རེ་བཟོ་འོང་མིན་ལ་མ་ལྟོས་པ་གི་ད་ལྟ་སྐབས་སུ་བབ་པ་དེ་ནས་ཡུལ་དེ་སྡེ་བ་ཐམས་ཅད་ཀྱིས་ད་དུས་རྒྱུན་དེ་ལ་སྨན་ག་རེ་འབོད་ཁུག་འོང་ན་དེ་སྨན་གྱི་མགོ་ཐམས་ཅད་དེ་ལ་དེ་ནས་ད་བསྟན་པ་འཛིན་བཟོ་ལེ་རེད། བཟའ་ཚང་མི་ཟླ་གསུམ་དེ་མཉམ་གཅིག་ལ་དེ་ནས་ད་སྨན་གྱི་མགོ་ཚང་མ་དེ་ལ་དེ་འདྲ་ཡོད་པ་ཅིག་ད་རེད་འདུག་གསུང་དགོས། ད་དེ་འདྲ་ཅིག་བཤད་གི་ད་ཟེར། ད་ཏག་ཏག་རེད་དུ་ཡོད་རེད་ཟེར། ཁོང་བཟའ་ཚང་གསུམ་དེ་འདྲ་ཡིན་ན། ག་རེ་རེད་ཟེར་ན་ད་ཨ་ཉོ་གི་སྨན་དེ་ལ་ཁ་ཚིག་ད་ཞག་ད་ནག་མོ་དེ་གི་རྩིས་པའི་ཐད་དུ་དེ་ལ། བསྟན་འཛིན་རབ་བརྟན་ད་ཞུ་དེ་ལ་དེ་གི་མགོ་ལ་བསྟན་ད་ལ་ཡ། དེ་ནས་ད་དེ་མི་དེ་ཁོ་མིང་ལ་པད་མ་ཚེ་བརྟན་རྫོང་ལ་རེད་ཟེར་སྤྱིར་བཏང་གི་རྫོང་གི་ན། པད་མ་ཚེ་བརྟན་རྫོང་ལ་རེད་དེ་དུས་ནམ་རྒྱུན་དེ་ལ་དེ་རྫོང་ད་ལ་མ་རེད་ཟེར་ལ་ཕྱི་ནས། ད་སྐྱེ་དམན་འདྲ་བོ་དེ་ནས་ཅི་རྫོང་སྡེ་འདྲ་བོ་དེ་འདྲ་ལ་པ་ཚེ་བརྟན་རྫོང་འདུག་ལ་རེད་ཟེར། པ་ཚེ་བརྟན་རྫོང་འདུག་ལ་རེད་ཟེར་དུས་དེ་ལ་ཡང་བསྟན་དང་པ་རེད་འདུག་ད་ལེ། འོ་ཡ་དེ་ནས་ད་ནག་མོ་དེ་གི་མིང་ལ་རིག་འཛིན་སྒྲོལ་མ་རྫོང་ལ་རེད་ཟེར་སྤྱིར་བཏང་གི། ཡང་དེ་རྫོང་ད་འདྲ་བོ་དེ་འདྲ་བའི་འདུག་ནི་འཛིན་སྒྲོལ་མ་རྫོང་འདུག་ལ་རེད་ཟེར། ད་དུས་རྒྱུན་དེ་ལ་འཛིན་སྒྲོལ་མ་མ་གཏོགས་པ་གི་རིག་འཛིན་སྒྲོལ་མ་རྫོང་འདུག་མ་སུ་ཅི་ཡོད་མ་རེད་ཟེར། ད་ཐེམ་ཐོ་འདྲ་བོ་དེ་ནི་དུས་ནམ་རྒྱུན་ཕ་མ་དེ་ཚོ་དེ་ནི་ད་དེ་ཚོ་གི་རྗེས་སྤྲོད་འདྲ་བོ་གི་ད་མིང་ལ་དེ་རྫོང་ལ་རེད་རྫོང་ཅན་རེད་མ་གཏོགས་པ་གི་དུས་རྒྱུན་འབོད་གི་མེད་པ་དེ་འདྲ་ཅིག་རེད་ཟེར། ད་མདོར་བསྡུས་ན་ཨ་ཉོ་གི་མིང་ནི་མགོ་བཟུང་རེད་བསྡད་པ་རེད་གི་མ་རྒན་གི་མིང་ནི་མཐའ་བཅོམ་བཞག་པ་རེད་ལ། དེ་ནས་བསྟན་པ་འཛིན་དེ་ད་ཏག་ཏག་རེད་བསྡད་པ་དེ་འདྲ་ཅིག་རེད་དེ་ད་སོང་ན་ད་དེ་གི་ཚོར་དེ་འདྲ་རྫོང་གི་དེ་ཚོ་དེ་ལ་ཏག་ཏག་དེ་འདྲ་ཅིག་རེད་དེ་ཡོད་པ་རེད་ཟེར། དེ་ནས་ཨ་ཉོ་གི་མིང་དེ་ད་ལོ་འབྲིང་ད་དེ་ཚོ་ཚང་མ་དེ་མདོར་བསྡུས་ནས་དེ་ནི་ད་ཁོང་གི་ནོར་བ་འཁྲུལ་སོང་རྩ་བ་ཉིད་ནས་རེད་བསྡད་མེད་པ་ད་དེ་འདྲ་ཅིག་ཡིན། བརྒྱ་ཆ་100་ཐམ་པ་གི་བསླུ་བ་ལ་སྐྱེ་འོ་མ་དེ་ད་ཐག་ཆོད་བསྡད་པ་དེ་འདྲ་ཅིག་ཡིན་རྫོང་འདུག་ན་ད་དེ་གསུང་གི་ད་ཟེར། ད་ནི་ད་ཁོ་དགའ་དེ་རྫོང་གི་ན་རྫོང་རྩ་བ་ཉིད་ནས་མི་ཤེས་ལ་རེད་གི། ད་འདི་ཁྱེད་འདྲ་རེད་དེ་འོ་བསམ་ཐོང་འདྲ་རེད་གི། དེ་ནི་ཁྱེད་ངོ་མ་ཡིན་ན་མིན་ན་བསམ་ཐོང་འདྲ་ད་དེ་ཁྱེད་དེ་འདྲ་རེད་གི། ངའི་ལ་འུ་བསྡད་པ་འདྲ་དེ་ད་གཙོ་བོ་མ་རྒན་བུ་བསྡད་པ་ཨ་ཉོ་གི། ད་དེ་ཁྱེད་འདྲ་དགོས་དེ་འོ་བསམ་རྒྱུ་རེད། དེ་ལ་སེམས་ཁྲལ་དྲག་མོ་ར་ཤ་ཚ་རྒྱུ་དེ་ནི་ད་ཕལ་ཆེར་དེ་གསོན་པོ་ལ་འུ་བ་མ་རེད་བསམ་རྒྱུ་འདྲ་རེད། ད་དེ་འདྲ་རེད་གི། དེ་སྐོར་ནི་ད་ཁོ་ཁྱེད་སེམས་ཁྲལ་ལས་དེ་ད་དེ་འདྲ་སྐབས་ལ་ལྷག་ཐེ་སི། ད་ནི་ད་གྲྭ་པ་དེ་གསུམ་གི་དེ་ཉིན་མོ་དེ་ལ་ད་ཨ་ཉོ་ལ་ཁ་བཏགས་རེ་བསྐོན་དེ་འདྲ་ཅིག་བས་བསྡད་ན། ད་ཉི་མ་ཁ་ཤས་རིང་མཚམས་ནས་དེ་ནི་ད་ཁོང་སེང་གེ་བླ་མ་ར་དེ་ཚོ་སོང་རྒྱུ་ཡིན་མཛད་དེ་ན་དེ་ནི་ད་ཕར་སོང་ཐེ་སི། ད་ནི་ད་ཉི་མ་ཁ་ཤས་རིང་གི་མཚམས་དེ་ནི་ད་དེ་དགོན་པ་དེ་གི་བླ་མ་གྲྭ་པ་མང་པོ་རེ་སོང་དགོས་བསྡད་ན་དེ་ནི་ད་ཨ་ཉོ་ལ་ན་བཟའ་མཚན་གསོལ་བའི་ནི་ད་དེ་འདྲ་ཐམས་ཅད་བའི་ད་ལ་རེ་དུས་ད་དེ་ཚོ་ཐམས་ཅད་སྔོན་ལ་བས་བསྡད་ན་ད་ནི་དེ་གི་རྗེས་དེ་ནི་ད་ཁྲི་འདོན་ཟེར་སོང་པ་རེད་ཟེར། ད་དེ་བླ་མ་བླ་ཆེན་དེ་གི་སྤྲུལ་སྐུ་དེ་ད་གཏན་འཁེལ་རེད་བསྡད་ན་ད་དེ་ན་ཁྲི་འདོན་བས་ན་ད་དེ་འདྲ་ཅིག་རེད་ཟེར། ད་སྐབས་དེ་དུས་ཨ་ཉོ་ལ་མ་འོ་ལ་མ་རེད་ཟེར། ད་མ་དེ་ཤི་སོང་ལེ་རེད་རྫོགས་དགོས་ན་རྫོགས་མི་ཤེས་པ། བུ་སོང་ལེ་རེད་རྫོགས་དགོས་ན་རྫོགས་མི་ཤེས་ལེ་རེད། ད་དེ་འདྲ་ཅིག་སྐབས་ལ་རེད་བསྡད་པ་རེད་ཟེར། ད་ནི་ད་ཁོ་ནི་སྐབས་དེ་དུས་ད་ལས་ཧོང་ཡིན་རྒྱུ་དེ་ཡིན་ན་དེ་ནི་ད་མའོ་བུ་སོང་ན་ར་ཁོང་ཕ་བུ་གཉིས་དེ་ད་གན་འདྲ་ས་ད་དེ་འདྲ་ཅིག་རེད་དེ་ཟེར་ཡ། ད་ནི་ད་སྐབས་དེ་དུས་འདྲ་རྫོགས་དགོས་ན་དེ་ན་དེ་ད་སྔོན་མ་རྫོང་དཔོན་རེད་འུ་དེ་ལ་ད་ཁོ་གི་ནག་མོ་གི་དགའ་རོགས་རེད། ད་དེ་རྫོང་དཔོན་དེ་སྐབས་དེ་ཁོ་དེ་ལ་གོ་གནས་ག་རེ་རེད་འདུག་དེ་ཟེར་ན། ཆབ་འབྲིང་གི་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་ད་རྫོང་དཔོན་གི་གོ་གནས་འོ་མ་དེ་ལ་ཁོ་སྔོན་མ་ནས་གནས་ཚུལ་ལྷག་ཚར་དེ་ལས། འོ་ད་དེ་སྐབས་དེ་དུས་ད་དེ་ཁོའི་ནག་མོ་བུ་སོང་ཁོ་དེ་ལ་ད་རྫོང་དཔོན་དེ་ག་སོང་མི་ད་རྫོང་ལ་རེད་བཏང་དེ་ཟེར། བཏང་འོང་དུས་དེ་ལ་མིང་ཕལ་ཆེར་གི་ཟེར་དེ་དུས་དེ་ལ་ད་གོང་རིམ་ནས་འཛིན་བཟུང་བཏང་བསྡད་ན་ད་གོ་རྒྱུ་རིག་རྒྱུ་མེད་པ་དེ་འདྲ་ཅིག་རེད་ཁྲིད་སོང་ལ་རེད་ཟེར། ད་དེ་འདྲ་མིང་ཕལ་ཆེར་དེ་གི་དེ་བཏང་དེ་ཟེར། དེ་ནས་ལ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 ་རེད་གི་ད་ཁོ་རྒྱུ་སུ་བྱེད་ཚུལ་ཆེན་པོ་འོ་བསྡད་ན། ད་དེ་གི་དོན་དག་ལ་དེ་ནས་ད་ཕྱི་རྒྱལ་ལ་བྲོས་སོང་ལ་རེད་ཟེར་བསྡད་ན་གང་ལྟར་དེ་ལ་ད་འོ་ལ་མ་རེད་ཟེར་བསྡད་ན་ད་མདོར་བསྡུས་དེ་ན་མི་དེ་ག་སོང་ན་སོང་མེད་པ་རེད། ད་དེ་ཡང་སྐབས་དེ་དུས་བོད་བསྡད་པ་ད་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ཡ་དེ་ནས་ད་ཁོའི་ནག་མོ་ནི་དེ་ནས་སྐབས་དེ་དུས་ད་གུང་ཧོ་རྫོང་འདུག་ས་དེ་མཚོ་ལྷོ་ཁུལ་གི་ད་དེ་ནས་མི་གནས་ཚུལ་ལྷག་སོང་པ་དེ་འདྲ་ཅན་ནི་རེད་སོང་པ་དེ་བརྒྱ་ཆ་100་ཐམ་པ་གི་ཁོ་ལ་ངེས་ཤེས་འོང་འདུག་ད་ཟེར། དེ་ནས་ཁོ་གཉིས་མཉམ་ལ་སྤུན་འོང་མི་དེ་ན་ད་དེ་སོགས་ཀྱི་སྐད་ཆ་རྩ་བ་ཉིད་ནས་འོང་ལ་མ་རེད་ཟེར། ད་མདོར་བསྡུས་ན་ཕལ་ཆེར་དེ་གི་ནི་ད་ངན་སེ་གི་རྫོང་དཔོན་ཧོ་འཛིན་བཟུང་གཏོང་སོང་པ་རེད། དེ་འདྲ་མཛད་བསྡད་པ་རེད་ཟེར། ལ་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 རེ་གི་ནི་སོ་སོ་ལ་ཁྲིད་སོང་པ་རེད། དེ་འདྲ་མཛད་པ་རེད་ཟེར། གང་ལྟར་ནང་ལ་འཕུར་རྒྱུ་ས་འཛུལ་རྒྱུ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་རེད་སོང་པ་རེད་ཟེར། ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ད་ཁོ་གི་བུ་དེ་ནི་ད་དགོན་པ་ནང་ལ་ཁྲིད་འདུག་ཟེར་སོང་པ་རེད་ཟེར། སློབ་གྲྭ་ལ་ཡོད་མ་རེད་ཟེར། དེ་ནས་ད་ཁོ་ནི་སྔར་བཞིན་དུ་གི་ལས་ཁུངས་ནས་དེ་ནི་ལས་ཀ་ལས་ནས་ཁོ་གི་ཁང་པ་ར་ཡང་ཉོས། ད་དེ་སོགས་འདུག་ཅི་ར་ཡག་པོ་རེད་དེ་ཟེར། དེ་ནས་ད་དེ་འདྲ་བྱས་པ་བསྡད་ན་བསྡད་བཞག་དུས་དེ་ལ་ད་ལོ་གཉིས་ཟིན་མ་ཐིག་ཟེར། ལོ་གཅིག་ལྷག་ཙམ་ད་གཉིས་ཟིན་གྲབས་ཡོད་པ་སྐབས་དེ་འདྲ་ཅིག་གི་ནམ་ཉི་མ་ཞིག་ལ། དེ་ནས་ད་རྫོང་དཔོན་དེ་དང་ད་ལྟ་ཁོའི་ནག་མོ་དེ་གཉིས་གཉིས་ཀ་དེ་ད་གོང་རིམ་གྱི་འཛིན་བཟུང་གཏོང་ད་ཟེར་ནས་ད་དེ་འདྲ་ཅིག་གོང་གི་ཟེར་བཟུང་འདུག་གི་ད་ཟེར། ད་དེ་འདྲ་ཅིག་གཏམ་ཐོས་ཟེར། དེ་གཏམ་ལས་དེ་མཉམ་དུ་ལ་ཁོའི་ནག་མོ་དེ་མའོ་གི་ཁྱིམ་ཚང་ལ་སྐྱེས་ཤིག་ད་ཟེར། སྲིད་གཞུང་ཟེར་གི། ད་ཕྱིར་བ་རེ་མཛད་འོང་ནི་དེ་ན་ཁོང་གཉིས་ཐོག་དང་པོ་མཉམ་ལ་འོ་བསྡད་དུས་དེ་ལ་དེ་ནི་བཟུང་འོང་རེད་ཟེར། བཟུང་ཚར་དུས་དེ་ལ་དེ་ནི་ཁོང་གཉིས་དེ་ད་བཟའ་ཚང་འདྲ་བོ་དེ་གི་ཆང་ས་པ་ས་འདྲ་བོ་ད་དེ་ཚོ་གང་ཡང་མི་ཡོང་དུས་དེ་ལ་ད་ཁོ་གཉིས་སྐད་ཆ་ག་འདྲ་རེ་བཤད་འོང་ན་མདོར་བསྡུས་ནི་དེ་ན་དེ་ནི་ཁོའི་ནག་མོ་ལ་ད་དེ་བཟུང་འགྲོ་དགོས་ཀྱི་གི་དེ་དོན་དག་འདྲ་དེ་རྩ་བ་ཉིད་ནས་མི་བསྡད་པ་དེ་འདྲ་ཡིན་དུས་དེ་ལ་ཐོག་དང་པོ་ག་ནས་བཟུང་འོང་ན་དེ་ནས་ཚུར་བཟུང་འོང་ན་མཉམ་ལ་ཁྲིད་འོང་བསྡད་ན་དེ་ནི་ད་མོའི་ཁྱིམ་དེ་ན་ཡང་ཕ་ཆ་རྫས་འོ་ཅི་རེད་དུས་དེ་ལ་དེ་ན་ད་ཚུར་སྐྱེལ་བཞག་པ་དེ་འདྲ་ཅིག་རེད་དེ་ད་ཟེར། ད་རྫོང་དཔོན་དེ་གི་འདུག་རོགས་ངོ་མ་དེ་ལ་ག་རེ་འདྲ་ཅིག་འོ་རེད་ཟེར་ན་དེ་ན་རྒྱ་མོ་རེད་འོ་རེད་ཟེར། རྒྱ་མོ་རེད་འོ་རེད་དེ་ན་རྒྱ་མོ་དེ་དེ་ཁོ་གཉིས་དེ་ཆང་ས་པ་ས་དེ་ཚོ་ཁ་གཏོགས་ཚར་ནས་ཁོ་གཉིས་བཟའ་འཐོར་རྒྱབ་པ་གི་ཡི་གེ་ཐམས་ཅད་བྲིས་ཚར། ལས་ཀ་ལས་ཚར། ཁྲིག་ཁྲག་ཁྲག་ལས་བ་ཚར་རེད་ཟེར། ད་དེ་བས་དེ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ཁོ་གི་རྒྱུ་ཟེར་ཟེར་ཚུལ་མང་པོ་འོ་འོང་དུས་དེ་ལ་ཁོ་བཟུང་འགྲོ་ཅིག་གི་ཉེན་ཁ་དྲག་མོ་འོ་ཚར་སོང་དུས་དེ་ལ་དེ་ནས་ཁོ་གཉིས་ཀྱི་ཕལ་ཆེར་དེ་ད་སྟབས་བདེ་པོ་གི་ལས་ཀ་ལས་སོང་པ་དེ་འདྲ་ཅིག་ཡིན་ས་རེད་ཟེར། དེ་རེད་མ་གཏོགས་པ་གི་ཁོ་གཉིས་དངོས་སུ་བཟའ་འཐོར་རྒྱག་འོ་མེད་དེ་ཧ་མི་གོ་བ་དེ་འདྲ་ཅིག་རེད་དེ་འདུག་ཟེར། ད་གང་ལྟར་གྱི་དེ་ལ་དཔང་རྟགས་འདྲ་བོ་དེ་ལ་ད་བཟའ་འཐོར་རྒྱབ་རྒྱབ་པ་ད་དེ་འདྲ་ཅིག་རེད་དེ་འདུག་ཟེར། དེ་རེད་ཡོང་དུས་དེ་ལ་ད་རྒྱ་མོ་དེ་ནི་བཟུང་མི་དགོས་པ་ཅིག་དང་དོན་དག་མེད་བསྡད་པ། དེ་ནས་ད་ཁོ་ད་ནག་ཉེས་ཆེན་པོ་ཅིག་གི་ད་རྒྱུ་ཟེར་ཟེར་ཚུལ་ཆེན་པོ་འོང་དུས་དེ་ལ་བཟུང་འོང་པ་དེ་འདྲ་ཅིག་རེད་འདུག་རེད་ཟེར། ད་ཁོའི་མཉམ་ལ་དེ་ནས་ད་ད་ད་མ་དེ་གི་འདུག་རོགས་ད་དེ་འོ་བསྡད་དུས་དེ་ལ་དེ་ནས། ཐོག་དང་པོ་མཉམ་ལ་བཟུང་འོང་པ་དེ་ཡིན་ན་དེ་མཚམས་ནས་ད་ཁོ་གཉིས་སྐད་ཆ་ག་རེ་འདྲ་ཅིག་བཤད་འོང་ན་ད་དཔང་རྟགས་འདྲ་བོ་དེ་བཟའ་ཚང་འདྲ་བོ་དེ་གི་མཉམ་འབྲེལ་ལག་འཁྱེར་དེ་ཚོ་མེད་འོང་དུས་དེ་ལ་ད་ནི་ད་མའོ་ཁྱིམ་ལ་ཚུར་སྐྱེལ་འོང་པ་ད་དེ་འདྲ་ཅིག་རེད་དེ་ད་ཟེར། དེ་སྐྱེལ་དེ་ཟེར་དུས་དེ་ལ་ད་ནི་ཁོ་ལམ་སེང་གི་རྒྱུགས་ལ་ཟེར་ད། མའོ་ལ་ལྟོགས་ལ་རྒྱུགས་དེ་འདྲ་ཅིག་བ་ལ་ཟེར་དུས་དེ་ལ་ད་ནི་ཕར་ལྟ་དུས་དེ་ལ་ད་རྣམ་པ་ཅི་འདྲ་རེད་པ་ནི་མའོ་རྩིབ་དེ་ད་ཟེར་ནི་དེ་ན། ད་རྒྱ་མོ་རེད་ཨ་ན་མ་ན་ད་ཁ་ངོ་དེ་ཚོ་སྐྱ་ཀ་མེད་མ་གཏོགས་མེད་པ་ད་དེ་འདྲ་ཅིག་ལ་ཟེར་དེ་ན་ད་ནི་ད་རྒྱ་ཆེར་སྐྱབས་སྐྲ་དེ་ཚོ་ཚང་མ་དེ་ད་ནི་ལྕགས་ཀྱི་ཕ་དེའི་ཆེད་དུ་གོ་ལ་རོ། འདྲ་མི་འདྲ་ལས་གཏོང་གི་ད་དེ་ཚོ་ཅང་ཅིག་ལས་དེ་ན་ད་དེ་རུ་རེ་གི་རྣམ་པ་རེ་ལ་འཇོག་དེ་ན་ཤེས་མའི་ནང་དོ་རུ་གོ་ན་ད་དེ་རུ་བ་ནི་མའོ་རྩིབ་དེ་ལ་རེད་ད་ཟེར། ད་ཕ་མ་དེ་ཚོ་གི་སྤྲང་པོ་སྐྱོ་དུ་ཟེར། ད་ཁྱོད་ག་ན་སོང་ནས་ཡུགས་ས་མ་རྫོང་ན་ད་ཅེ་སྐྱོ་དུ་ཟེར། ད་ཁོ་རི་དུས་དེ་ལ་ད་ནི་ཡང་མའོ་ཡང་ངོ་འདུག་གི་ད་ཟེར། ངོ་ནང་འདུག་གི་ད་ཟེར། ཡང་ངོ་མ་ནང་ལྟར་དེ་འདྲ་བའི་ན་རོ་ཀོ་ད་ལ་སོགས་པ་གི་ད་ཟེར་ཡ། ད་ནག་མོ་དེ་ཆང་ལ་བརྩིས་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ཕ་མ་དེ་ཚོ་གིས་ན་སྤྲང་མོ་ཅིག་འདུག་རྒྱུ་འདོན་རྒྱུ་རྡུང་རྒྱུ་དེ་ཚོ་སྤྲང་མོ་བཟོ། ད་ཡུགས་ས་མི་ཆོག་ཤ་དགོས་ལ་རེད་ལ་སོགས་པ་དེ་འདྲ་ཅིག་བཟོ་ན་ད་དེ་སྐྱོ་དུ་ཟེར། དེ་ནི་ཁོ་གིས་ད་མ་བཟོ་མཛད་ལ་ཟེར་ཡ་ཕ་མ་དེ་ཚོ་ལ། དེ་ནི་མའོ་ལ་མཛད་ལ་ཟེར་དུས་དེ་ལ་ད་ཁྱོ་བོ་གསོན་པོ་ལ་བརྩིས་བསྡད་པ་ཡིན་ན་ད་འདྲ་ཡི་འདུག་མཛད་ལ་ཟེར། གང་ཡིན་ལྟར་གྱི་དེ་ལ་ཁྱོ་ག་ན་སོང་ག་ན་སོང་མི་ད། ཆི་འདྲ་བ་སོང་བསྡད་ན་དེ་ཚོ་ལ་ཁོ་གི་ཁ་ཡ་མི་བཟོད་དེ་ལ་ཟེར། ཁོ་གི་བསམ་དུས་ནི་ད་ཁྱོད་གསོན་པོ་ལ་འོང་མ་ཐུབ་བསམ་ནས་ཤ་ཚ་བསྡད་པ་དེ་འདྲ་ཅིག་གི་ངང་ལ་སྒུག་བསྡད་པ་དེ་འདྲ་ཡིན་དུས་དེ་ལ་དེ་རིང་ནི་ཤི་གསོན་དངོས་སུ་ཐོགས་སོང་པ་དེ་འདྲ་གི་སྣང་བ་ཤར་གི་ད་ཁོ་ལ་མཚོན་ན། དེ་ནི་ད་ང་གཉིས་ཀྱི་ཨ་ཉོ་འདྲ་བཟོ་དགོས་ནི་དེ་ན་ད་སྤྲུལ་སྐུ་ལ་འབྱོར་བསྡད་ནི་ད་ལྟ་ཁྲི་འདུག་ཟེར་སོང་པ་དེ་འདྲ་ཅིག་རེད་དོ་ལ་རེད། ད་གང་ལྟར་ཁོང་ཕ་ཡུལ་གཉིས་དེ་བདེ་མོ་སྐྱིད་པོ་ཟེར་ནས་བསྡད་དེ་ཡོད། ད་ཁྱོ་བ་བདེ་མོ་ཐང་པོ་ཟེར་ནས་ཐོག་འབྱོར་པ་དེ་འདྲ་ཅིག་ཡིན་དུས་དེ་ལ། ད་ཁྱོད་དེ་སྔ་ག་ན་སོང་བ་མེད་དེ་ཚོ་ལ་ཁོ་གི་ཁ་ཡ་མ་ཟིན་འདུག་ན། གང་ལྟར་ཁོའི་མཉམ་ལ་ཕར་འགྲོ་ཟེར་ཕ་མ་དེ་ཚོ་ལ་ད། དེ་ཚོ་སྡུག་རྒྱུ་འདོན་རྒྱུ་འདྲ་མི་འདྲ་དེ་ནི་མ་བཟོད་ཟེར་དེ་ནི་དེ་ནི་ཁོ་གི་ད་ཕར་ཁྲིད་སོང་པ་ཡིན་ཟེར། ད་ནི་མ་བ་མེད་འདྲ་ད་ཟེར་ཡ། དེ་ནི་ཕར་སོང་དེ་འདྲ་བས་འོང་དུས་དེ་ལ་ད་མོ་ལ་མང་པོ་ཅིག་བཤད་ཀྱི་ད་ཟེར་རྒྱུ་མཚན་འདྲ་རེད། མོ་ད་མཚོ་ལྷོ་ཁུལ་ཐོག་ནས་དེ་དགོང་མོ་ཆུ་ལོག་དེ་གི་ཁུར་ས། དེ་ནི་རྫོང་དཔོན་དེ་གི་མོ་སྐྱབས་སོང་ས། ད་མོ་ལ་གང་ལྟར་དེ་ལ་ཆེ་ཚོ་གི་ལ་རོ་རྒྱུ་མཚན་འདྲ་དེ་འདྲ་མང་པོ་བཤད་རྒྱུ་འུ་དེ་ནི་ད་དེ་ཚོ་བཤད་བསྡད་ན་མ་བསྡད་ན། གང་ཡིན་ལྟར་གྱི་དེ་ལ་མོ་ལེན་པ་ཆེ་ལ་རེད་ས། དེ་ནི་དེ་སྔ་ཕ་ཏ་འདྲ་བཟོ་དགོས་ན་དེ་ན། ད་མོ་ཐེངས་མ་གཉིས་ཐམ་པ་ལ་ད་ཁྱོད་ལ་འོས་མེད་ཟེར་བསྡད་ན་སོང་བསྡད་པ་དེ་འདྲ་ཡིན་དུས་དེ་ལ་ད་རུང་ཁྱོད་ཀྱི་གོ་སྐབས་དེ་དེ་འདྲ་བྱེད་པ་ཡོང་དུས་དེ་ལ། ད་ཁྱོད་ལ་ངོས་ལེན་བཟོ་ལ་ཡང་ས་ད་དེ་འདྲ་དྲང་མོ་ཅིག་བཤད་དེ་བས་རོ་སྲིད། ད་ད་སོ་ཁྱེད་མཛད་ན་མ་མཛད་ན་གང་ལྟར་མོ་ཁོ་གི་ཁ་ཡ་མ་བཟོས་མཛད་ལ་སྲིད། ད་ང་གཉིས་ཕར་འཆམ་ལ་འགྲོ། འཆམ་ལ་འགྲོ་འོང་དུས་དེ་ལ་ད་ཁོ་གི་ད་ལྟ་ཁང་པ་ར་གསར་པ་ཉོས་དེ་འདྲ་ཅིག་བས་འདུག་དེ་ནས་ཨ་ཉོ་འདྲ་ཚོ་གོ་ནི་དེ་ན་ད་སྤྲུལ་སྐུ་ལ་འཇོག་ན་བླ་ཆེན་གི་ད་དེ་འདྲ་རེད་གི་ཡང་སྲིད་རེད་བསྡད་པ་དེ་འདྲ་ཅིག་རེད་འདུག་ལ་རེད། ད་དེ་འདྲ་ཡིན་དུས་དེ་ལ་དེ་ནས་ཁྱོད་མ་འོངས་པ་ལ་ཚོ་གོ་ནི་དེ་ན་ད་ཁོ་གི་བཟའ་ཚང་ངོ་མ་བས་འདུག་རྒྱུ་ཡིན་ནི་དེ་ན་དེ་འདྲ་བས་ནི་འདུག་འདུག་ཟེར་ལ་ཟེར། གལ་སྲིད་དེ་མ་ཡིན་པ་ཁྱོད་ཟོག་ཏུ་འདུག་དེ་འདྲ་ཅིག་བས་རྒྱུ་ཡིན་ནི་དེ་ན་ཁང་པ་ནི་ཁོ་ཁང་པ་ནི་ནི་འདུག་ཆོག་ས་འོ། ཁྱོད་གི་ཁང་པ་ཉོ་མཁན་ཅིག་སོང་འདུག་ནི་དེ་ན་འདུག་ཟེར་ལ་ཟེར། ཁོ་ཕར་ཁྱོད་ཉོག་ལ་ནི་རྩིས་མི་ཡོང་། དེ་ནས་ཁྱོད་ཁོ་ཉོག་ལ་ཚུར་རྩིས་འོང་རྒྱུ་ཡིན་ནི་དེ་ན་ཁོ་གི་འོང་མི་བྱེད་རྒྱུ་དེ་སོང་ན་གང་ཡང་མེད། གང་ལྟར་ཀྱི་དེ་ནས་ང་གཉིས་ཕ་མ་བུ་རྒྱུད་ཀྱི་སྦས་སོང་པ་དེ་འདྲ་ཅིག་རེད། དེ་ནས་ང་གཉིས་ཀྱི་ཨ་ཉོ་འདྲ་ཚོ་གོ་ནི་ད་ལྟ་སྤྲུལ་སྐུ་ཆེན་པོ་ཅིག་དེ་འདྲ་ཅིག་གི་མིང་ཡོང་དུས་དེ་ལ། དེ་ནས་ད་དེ་ལ་ཡིན་དེ་ན་ཕ་མ་གཉིས་ཀ་འཛོམས་དེ་ན་ཡག་ལ་རེད། ད་དེ་སོགས་ཀྱི་གང་ས་གཅིག་གི་ཐད་ནས་བསམ་མི་ངེས་ནས་བས་འོང་དུས་དེ་ལ། འཆམ་གཅིག་ལ་བསྡད་བཞག་པ་དེ་འདྲ་ཅིག་བས་ན་འཚོ་བ་མཉམ་དུ་བཅུག་ནི་འདུག་ཟེར་ལ་ཟེར། དེ་ནས་ད་ཁྱོད་ཆ་ཚོ་ག་ལ་རེད་བ། ཁོ་དེ་བཟའ་ཚང་ངོ་མ་དེ་མ་འོངས་པ་ལ་ཟེར་མི་ཟེར་དེ་ད་ཁྱོད་ལ་གདམ་ག་སྐུ་ལན་ཟེར་ལ་ཟེར། དེ་ནས་ཁྱོད་ཀྱི་ཁོ་གི་རེ་བ་འདྲ་ཡིན་ན་དེ་ན་ད་སི་ལོ་ནི་མི་ཉོ་འདུག་ན་དེ་སོགས་ནི་ཁོའི་ཁང་པ་ནི་ལ་ཚོ་ཁྲིད་འོང་ན་དེ་འདྲ་ཅན་ནི་བཟོ་མ་ཡོང་ཟེར་ལ་ཟེར། ཁོ་ཡང་ནི་གདོང་ནི་ལས་ཧོང་ར་གི་འགོ་ཁྲིད་རེད། དེ་ནས་ད་གཙོ་བོ་ཟེར་ལ་འདྲ་དེ་ང་གཉིས་ཀྱི་ཨ་ཉོ་འདྲ་ཡིན་ན་དེ་ན་སྤྲུལ་སྐུ་ཆེན་པོ་ར་འོང་འདུག་ལ་རེད། ད་དེ་སོགས་ཀྱི་མགོ་ནག་ཟེར་ད་དེ་འདྲ་ཅིག་གི་ལས་ཀ་དེ་རྩ་བ་ཉིད་ནས་ཁྱོད་ཀྱི་མ་ལས་རོགས་གྱིས། དེ་ནས་ཁྱོད་ཁོ་གི་བཟའ་ཚང་ངོ་མ་དེ་བས་མི་བས་ན་ད་ཁྱོད་ཀྱི་གདམ་ག་རེད་ཟེར། དེ་ནས་ཁོ་གི་དེ་འདྲ་ཅིག་ཟེར་ལ་ཟེར་དུས་དེ་ལ་ད་མོ་100%་གི་ཁྱོད་ཀྱི་བཟའ་ཚང་ངོ་མ་དེ་བས་ན་འདུག་རྒྱུ་ཡང་རབ། དེ་ནས་ཁྱོད་ལ་ད་མོ་སྤྱི་བཏང་གི་ད་ངོ་ལོག་བསམ་པ་དེ་འདྲ་མེད། དེ་ན་ད་མོ་ལ་ཆེ་ཁ་མི་ལ་མི་རིགས་དེ་ས་ད་དེ་འདྲ་18་རེ་བཤད་མདོར་བསྡུས་དེ་ནས་མོ་ད་ཁྱོད་ལ་ད་མ་འོངས་པ་ལ་བཟའ་ཚང་བས་ན་འདུག་ལ་དེ་རེད་མ་གཏོགས་པ་གི་ད་མོ་འབིག་འགྲོ་ས་གང་ཡང་མེད་ཟོ་ན་ད་སྐད་ཆ་དེ་འདྲ་བཤད་དེ་ན་དེ་ནས་གང་ལྟར་ཁོ་གཉིས་ཚོར་མྱང་ལ་རུ་རོ་བས་ན་ད་བསྡད་བཞག་པ་དེ་འདྲ་ཅིག་རེད་ཟེར། དེ་ནས་བསྡད་བཞག་དུས་དེ་ལ་ད་མོ་གི་རྫོང་རུ་ཟེར་དུས་དེ་ལ་ད་རྫོང་དཔོན་དེ་ཁོ་གཉིས་ལ་དེ་ནས་ད་ས་ཆ་ཐག་རིང་པོ་ཅིག་གི་དེ་ཡུལ་སྐོར་དེ་འདྲ་གི་འགྲོ་འདུག་ས་གི་མཚོ་འགྲམ་ཅིག་ལ་དེ་ནས་ས་ཆ་ཅིག་ཉོས་བསྡད་ན་ད་དེ་ན་ཁྱེད་ཚོ་གི་ལ་རོ་ས་ཆ་དེ་ཚོ་གླ་ཆ་ལ་བསྡད་ན་དེ་ནས་ད། ལས་ཀ་མང་པོ་ཅིག་ལས་རྒྱུ་བ་དེ་འདྲ་ཅིག་བཟོས་ཡོད། དེ་ནས་དེ་ཐོག་དང་པོ་ལས་འོང་དུས་དེ་ལ་ད་རྫོང་དཔོན་ཁོ་གི་མིང་ཐོག་ལ་བ་ལ་མ་རེད། དེ་ནས་རྫོང་དཔོན་ཁོ་འདྲ་ཡིན་དུས་དེ་ན་ད་ཉེན་ཁ་ཅན་གི་དེ་འདྲ་གི་ལས་ཀ་མང་པོ་ཅིག་རེད་དེ། ད་དེ་གི་དབང་གིས་དེ་ནས་ད་མོ་གི་མིང་ཐོག་ལ་བཞག་བསྡད་ན་བདེ་དང་མི་ལས་དེ་འདྲ་ཅིག་བ་དེ་ན་ད་ལྟ་ད་གླ་ཆ་དེ་ཚོ་ལེན་རྒྱུ་ཡོད་པ་དེ་ནི་ད་དེ་ན་ཕར་ཚུར་ཇུས་གཏོགས་བཏང་ནི་དགོས་པ་དེ་འདྲ་ཅིག་རེད་དོ་ལ་རེད། ད་ང་གཉིས་དེ་ན་འགྲོ་དགོས་ས་འུ་ཐི་ད་མ་འོངས་པ་ལ་ཁྱོད་གི་མིང་ཐོག་ལ་ཕར་ལེན་འདུག་ན་དེ་ནི་ང་གཉིས་ད་དེ་འདྲ་བའི་ལས་ཀ་ལས་ད་དེ་འདྲ་ཅིག་རྫོགས་རུ་སྲིད། ད་དེ་ལ་བདག་པོ་རྒྱག་གང་ལྟར་མ་ད་དེ་ལ་འགྲོ་དགོས་ས་འུ་ཐི་ད་དེ་རྫོགས་རུ་སྲིད། ད་ནི་ཁོ་གི་བསམ་བློ་བཏང་ལ་ཟེར་དུས་དེ་ལ་ཡ་རེད་ཟེར་ལ་ཟེར། དེ་ནི་ད་ཁོ་དགུན་སེང་འདྲ་ད་དེ་འདྲ་གི་ཅིག་ཟླ་བ་གཅིག་འདྲ་རེ་ལ་དུས་ཚོད་རེ་དགོངས་པ་ཞུས་བསྡད་ན་དེ་ནི་ད་ལྟ་ལ་སོང་དེ་འདྲ་བ་ལ་ཟེར་དུས་དེ་ལ་དེ་ས་ཆ་དེ་གཏམ་རྒྱུད་ནས་ལ་མི་ཤེས་ཟེར། ད་གང་ལྟར་དེ་ལ་མཚོ་ཆེན་པོ་ར་གི་འགྲམ་ད་དེ་འདྲ་ཅིག་ལ་དེ་ནི་ཡུལ་སྐོར་མང་པོ་འགྲོ་འདུག་ས་ཅིག་དེ། དེ་ནི་དེ་ན་ད་ཡོང་འབབ་མང་པོ་བ་ས་དེ་འདྲ་ཅིག་ལ་ཁོ་གཉིས་ཀྱི་ཐོག་དང་པོ་དེ་ལ་ད་ཚུར་རྒྱ་སྐད་ཀྱི་སྤོ་བཟོ་ན་བོད་སྐད་ཀྱི་ད་ཡ་ལས་འགན་ལ་ཡིན་དེ་ན་དེ་འདྲ་ཅིག་བ་ཡོད་ས་རེད་ཟེར། དེ་ནས་རྗེས་ནས་དེ་སོགས་ཀྱི་ཡོང་འབབ་ཡག་པོ་རེ་འོང་དུས་དེ་ལ་ཁོ་གཉིས་ཀྱི་ཚུར་ཉོས་ཡོད་ས་རེད་ཟེར། ད་ས་ཆ་རྒྱ་ཁྱོན་ཆེན་པོ་མི་ད་བལྟས་ན་གང་ལྟར་དེ་ལ་ཡོང་འབབ་ཆེན་པོ་ཟ་རྒྱུ་ཡོད་ས་ད་དེ་འདྲ་ཅིག་རེད་དེ་ད་ཟེར། ད་དེ་ན་ཁོ་གཉིས་ཀྱི་ལས་ཡིན་ད་ཟེར་དུས་དེ་ལ་དེ་སོགས་ལ་གླ་ཆ་ཕར་རྒྱག་དགོས་ས་ད་ཡིན་ན་ཚུར་ལེན་རྒྱུ་དེ་དེ་སོགས་དེ་ནི་ད་དེ་སོགས་ཕར་ཚུར་ལས་ཀ་མང་པོ་ཅིག་ལས་རྒྱུ་ཡོད་དུ་བ་དེ་འདྲ་ཅིག་རེད་དེ་ད་ཟེར་ཡ། ད་དེ་སོགས་ཏག་ཏག་བས་དེ་ནི་ཁོ་གི་མིང་ཐོག་ལ་ཚུར་བསྒྱུར། དེ་ནི་ཁོ་གཉིས་དེ་ནི་ཟླ་བ་གཅིག་ས་ལ་བསྡད། ད་དེ་འདྲ་བ་ལ་ཟེར་དུས་དེ་ལ་ད་ཧ་ལས་པ་གི་སྒོར་མོ་མང་པོ་ཅིག་ཡོང་འབབ་བསགས་རྒྱུ་ཡོད་པ་དེ་འདྲ་ཅིག་རེད་དེ་ད་ཟེར་ཡ། དེ་ནས་ད་དེ་རྗེས་ནས་རྫོགས་དགོས་ནི་དེ་ན་ད་མའོ་དེ་ན་འདུག་ནི་ལས་ཀ་ལས་རྒྱུ་དེ་བས། དེ་ནས་ཁོ་ཚུར་ཀ་དེ་ན་ད་ལས་ཧོང་དེ་གི་ཅི་མ་ཅི་དེ་གི་ལས་ཀ་དེ་དུས་རྒྱུན་དེ་བས། ཁོ་གཉིས་ད་དེ་འདྲ་བས་ནི་བསྡད་ལ་ཡིན་ཟེར། ད་དེ་འདྲ་བས་བསྡད་འོང་དུས་དེ་ལ་དེ་ནས་ས་ཆ་དེ་ཐག་རིང་པོ་འོང་དུས་དེ་ལ་ཕར་འགྲོ་ཚུར་འགྲོ་བ་ཅིག་ལ་ཁོ་གཉིས་ཀྱི་རླངས་འཁོར་ཅིག་ཉོས་པ་ཡིན་ཟེར། རླངས་འཁོར་དེ་ལ་རྫོགས་དགོས་ནི་དེ་ན་སྐབས་དེ་དུས་པེ་ཅིན་གྱི་སྤོ་ནི་ཁྱེད་ཚོ་ལ་རེད་ཟེར། ད་དེ་འགོ་ཁྲིད་ཐམས་ཅད་ལ་དེ་སོགས་མ་གཏོགས་གཏོང་རྒྱུ་ལ་མ་རེད་ཟེར། ད་དེ་འདྲ་མ་རླངས་འཁོར་ཉོས། དེ་ནས་དེ་མཚམས་ནས་རྫོགས་དགོས་ནི་དེ་ན་མའོ་གི་དེ་སོགས་གཏོང་རྒྱུ་དེ་སོགས་ཟངས་ཆ་ཕུད། དེ་མཚམས་ནས་རླངས་འཁོར་དེ་སོགས་ད་ལ་ཡིན་དེ་ན་དེ་ནས་ཁྲི་ཕྲག་གྲ་ལས་བ་དེ་ན་ད་མའོ་ལས་ཀ་ལས་ས་དེ་ན་ཕར་འགྲོ་རྒྱུ་དེ་ན་ཡང་ཁོ་ད་ས་ད་ཚུར་འོང་རྒྱུ་ད་དེ་སོགས་འགྲོ་སྐྱེལ་ལ་རླངས་འཁོར་དེ་འོ་ལས་བ་དེ་ན་དེ་ནས་ཁོ་གཉིས་དགའ་མོ་སྐྱིད་པོ་འགྲོ་བ་ན་ད་བསྡད་ལ་ཡིན་ཟེར། ད་ནི་བསྡད་བཞག་དུས་དེ་ལ་ད་ལོ་ཕལ་ཆེར་གསུམ་ཟིན་མ་ཟིན་ད་ད་འདྲ་ཅིག་རེད་དེ་ཟེར་དུས་དེ་ལ་ཡང་ཡིན་ཉི་མ་གཅིག་ལ་ད་ནི་ད་མའོ་གི་རླངས་འཁོར་གཏོང་མི་རེད་ལ་ད་ནི་མི་ཕོ་གསར་རེད་ལ་ད་གཙོ་བོ་གྲ་མ་མེ་ལེ་རེད་གི་ད་དེ་འདྲ་རེད་གི་མི་རེ་ཁྲིད་དེ་ད་ཟེར། པ་སྤྱིར་བཏང་གི་གཟུགས་ཅན་ལོ་ད་ཚོ་ཧ་ལས་པ་གི་ཕོ་གསར་ད་ཡ་མ་དེ་འདྲ་ཅིག་ད་ཟེར། ལོ་འདྲའི་ནང་ད་ནི་རྫོགས་དགོས་ནི་ལོ་20་རྩ་ནས་ལ་ཡོད་བསྡད་པ་དེ་འདྲ་ཅིག་གི་མི་ཞིག་ད་ཟེར། དེ་ན་དེ་ནི་ད་སྤྱིར་བཏང་གི་མི་དེ་གི་བཟོ་ལྟ་གཙོ་བོ་འདྲ་བའི་དགོས་ནི་དེ་ན་ད་ལས་ཀ་ཡག་པོ་ལས་མི་རེད་ཕལ་ཆེར་ཅིག་ཡིན་ས་མ་རེད་འོ་བསམ་དགོས་ལས་དེ་འདྲ་ཅིག་གི་ སྐྲ་དེ་ཚོ་རིང་པོ་བཞག་ནོ་མ་རེད་ལ། དོར་མ་དེ་ཚོ་འདྲ་ཡིན་དེ་ན་དེ་ནས་ད་ཀླད་པ་ཁུ་ཚུར་རྫོང་ན་རྒྱ་སྐད་ཀྱི་དེ་ཁ་ཆེན་པོ་མ་རེད་ནོ་མ། ད་དེ་འདྲ་ར་གི་བཟོ་ལྟ་གོན་ནོ་མ་རེད་ལ། དེ་ནས་ད་འདྲ་མི་འདྲ་འདྲ་ད་དེ་འདྲ་ཅིག་བསྡད་སྲིད་ཡོད་མ་རེད་ལ། ད་དེ་ཚོ་རེ་ཁྲིད་དེ་ཟེར་དུས་དེ་ལ་ད་དེ་མོ་གི་ཁ་ལོ་བ་ལ་ཁྲིད་འོང་ལ་ཨེ་དེ་ནས་མོ་འདྲ་ཡིན་ན་ཐག་རིང་སོ་ཚར་དུས་དེ་ལ་མོ་ཁ་རེ་འགྲོ་དགོས་དུས་དེ་ལ་ད་སྐྲག་འོང་མི་འདྲ་དེ་འདྲ་རེ་ཅིག་འོང་འདུག་ད་ཉེན་ཁ་བ་ས་ད་དེ་ཡིན་དུས་དེ་ལ་ད་གང་ལྟར་མོ་གི་ངོ་ཤེས་ས་དེ་འདྲ་ཅིག་ཡིན། དེ་ནས་ད་ད་ལྟ་ལས་ཀ་ལས་ན་འདུག་ཡོད་ས་དེའི་ས་ཆ་དེ་ནས་ཡང་འགོ་ཁྲིད་ཡ་ཆེན་པོ་རེད་གི་བུ། དེ་ནས་ཁོ་རང་ཡང་སྦྱིན་བདག་ཆེན་པོ་རེད། ད་དེ་འདྲ་ཅིག་རེད་དོ་ལ་རེད་རྫོང་དོ་ན་ད་དེ་འདྲ་ཅིག་ཁྲིད་འོང་རྒྱུ་ད་སྲིད་ཡ། དེ་ནས་ཁོས་གང་ཡང་མ་མཛད་ཟེར། ད་ཁོ་གཉིས་ཕར་འགྲོ་རེ་ཟེར་ཚུར་འོང་རེ་ཟེར་མཉམ་དུ་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ་ཟེར། དེ་མཚམས་ནས་རྫོགས་དགོས་ན་དེ་ན་ཡང་ཐ་མ་གཅིག་ལ་མོ་ཚོ་མ་ཡོང་དེ་ན་ཡང་དེ་ང་ཡིན་ད་ཟེར་དུས་དེ་ལ་སྒོར་མོ་10000་ཏག་ཏག་སྐོར་དེ་འདྲ་ཅིག་བ་ཡིན་ད་ཟེར། ད་ཕོ་གསར་དེ་ལ་ཁོ་ཕར་ལྟ་ས་ལ་མིག་ལམ་ལ་མ་འཛེམས་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་དོན་ངོ་མ་གི་ཐད་ནས་ཁོ་དེ་འདྲ་དེ་ར་ལྟོ་དགོས་མེད་པ་དེ་འདྲ་ཅིག་མ་ཅིག་ཡིན་ས་མ་རེད་བསམ་གི་ལ་ཁོ་ངེས་ཤེས་དེ་འདྲ་ཅིག་རྙེད་དེ་ཟེར། སྒོར་མོ་10000་དེ་ཏག་ཏག་གི་ལག་པ་ནས་བཞག་དེ་འདྲ་ཅིག་བ་གི་ཟེར། ད་སྐབས་དེ་དུས་འདྲ་རྫོགས་དགོས་ན་ཟངས་སྦུག་གི་ནང་ལོགས་ལ་དེ་ནས་སྒོར་མོ་དེ་ཚོ་རྒྱག་ཐབས་མི་བདེ་བ་ད་དེ་འདྲ་ཅིག་རེད་ཟེར། དེ་ནས་ཡ་སྒོར་མོ་དངུལ་ཆེན་གྱི་10000་རྫོགས་འོང་དུས་དེ་ལ་ད་ལྟ་འདྲ་རྫོགས་དགོས་ན་100,000་མི་ཚད་པ་དེ་འདྲ་ཅིག་རེད་ཟེར། ད་དེ་ཚོ་ལག་པ་ནས་ལ་འབབ་འོང་རྒྱུ་ཡོད་པ། ད་མདོར་བསྡུས་ན་ཕར་སོགས་དེ་ནས་ཡ་གླ་ཆ་ཕར་རྒྱག་དགོས་ས་ལ་མང་པོ་རྒྱག་དགོས་ས་དེ་ན་ཚོ་ཆ་རྫོགས་དགོས་ལ་རེད་བ། དེ་ཡོང་སྒོ་འདྲ་རྫོགས་དགོས་ན་དེ་ན་ཧ་ལས་པ་ཡོད་བསྡད་པ། ད་དེ་འདྲ་ཅིག་ཟེར་དེ་ན་དེ་ནས་ཡང་དུས་ཚོད་རིང་པོ་ཅིག་ལ་བསྡད་བཞག་པ་དེ་འདྲ་ཅིག་རེད་ཟེར། ད་དེ་གའི་མཚམས་ནས་དེ་ནས་ནམ་ཉི་མ་ཞིག་ལ་ཡང་ཁ་པར་ཅིག་ཐོན་དུ་ཟེར་དུས་དེ་ལ་ད་ཁྱོ་ག་ནག་མོ་དེ་ཡིན་ན་དེ་ནས་ཡ་ད་ད་རེས་ཀྱི་ཕོ་གསར་དེ་གཉིས་ག་སོང་ས་ལ་འདུག་རྒྱུ་མི་གདའ། ཡང་བྲོས་ནས་རྒྱུགས་སོང་རེད་ཟེར་དེ་ནས་ད་སྐད་ཆ་དེ་འདྲ་ཅིག་བཤད་ཡོང་པ་རེད་ཟེར། དེ་ནས་ད་ཁོ་ཤར་རྒྱག་གི་སོང་དེ་ན་དེ་ས་ཆ་དེ་ན་ད་བལྟས་ཡོང་དུས་དེ་ལ་དེ་ནས་ད་མི་གདའ་ཟེར། སྤྱི་ཚོགས་ལ་རེད་བ། ད་དུས་ཚོད་ཡུན་རིང་པོ་ཅིག་སོང་དུས་ད་གང་ལྟར་དེ་ལ་མི་གདའ་རྫོགས་ནོ་ན་ད་སྐད་ཆ་དེ་ཚོ་བཤད་གི་དེ་ཟེར། དེ་ན་ལས་ཀ་ལས་མི་མི་ཐམས་ཅད་ཀྱིས། དེ་ནས་ད་རླངས་འཁོར་བེད་སྤྱད་ཀྱི་པོ་རྫོགས་ནོ་ཀྱི་དེ་ཡང་སྐྱོར་གྱི་གདའ་ཟེར། དེ་ནས་གླ་ཆ་ཚོ་ལེན་དགོས་པ་དེ་ཚོ་ཚང་མ་ཡང་ལེན་མི་གདའ་ཟེར། གང་ལྟར་དེ་ལ་རྒྱུ་ནི་མ་འཁོར་རེད་ཟེར། དེ་ཕར་སོགས་ཀྱི་བུ་དེ་ཡིན་འདྲ་རྫོགས་དགོས་ན་དེ་ན་ད་འགོ་ཁྲིད་ནི་མཐོན་པོ་རེད་གི་ད་པ་རེ་རེད་དེ་གདའ་ཟེར། དེ་འདྲ་ཡིན་དུས་དེ་ལ་ད་དེ་ཁྱེད་སྦྱིན་བདག་ནི་ཆེན་པོ་འོང་ས་རེད་ཁོ་གི། ད་དེ་སོགས་ཀྱི་ཁྱེད་རྒྱུ་ཆ་འདྲ་རེད་གི་ད་ཁོ་གཉིས་འགྲོ་ཆེད་ག་འདྲ་འདྲ་འུ་དུ་འུ་ན་དེ་རེད་མ་གཏོགས་པ་གི། ད་ལྟ་ཁོ་གཉིས་ལས་ཀ་ལས་འདུག་ས་དེ་ནང་དེ་ནི་རྒྱུ་ནི་ད་ཆེན་པོ་རེད་མ་འཁོར་བ་དེ་འདྲ་ཅིག་ཟེར་དེ་ན་དེ་ནི་ནག་མོ་ནི་ད་འགྲོ་སོང་པ་དེ་འདྲ་ཅིག་རེད་དེ་གདའ་ཟེར། ཡ་ད་ནག་མོ་དེ་གི་ཕོ་གསར་ཁྲིད་དེ་ནི་དེ་རུ་བ་འགྲོ་སོང་དུས་དེ་ལ་དེ་ནི་ད་མི་དེ་ཁོ་དེ་མཚོ་འགྲམ་གི་གླིང་ཁ་དེ་ན་སོང་དེ་འདྲ་བ་བལྟས་འོང་དུས་དེ་ལ། དེ་ནི་ད་དེ་ཕར་སོགས་གི་ཕོ་གསར་དེ་འདྲ་ཡིན་ན་ཁ་ཏན་ཛེ་ཛེ་འདྲ་རེད་གི་ད་འགོ་ཁྲིད་ཆེན་པོ་རེད་གི་བུ། དེ་ནི་ཁོ་རང་ཡང་སྦྱིན་བདག་ཆེན་པོ་རེད། ད་དེ་འདྲ་ཅིག་ཡིན་ད་ཟེར། དེ་ཡིན་ལས་མ་ཚད་པ་གི་དེ་ལ་འདུག་རོགས་འོ་རེད་ཟེར། ཨ་ཉོ་གདའ་ཟེར། ཨ་ཉོ་གཉིས་ཐ་མ་གདའ་ཟེར། ད་དེ་ཚོ་ཚང་མ་ར་སྐྱོར་དེ་ནི་འགྲོ་སོང་ཟེར། ད་དེ་ནག་མོ་དེ་གི་ཁོ་ལ་ངོ་བརྡར་རྒྱག་ད་མོའི་འདུག་རོགས་ནི་ད་དེ་འདྲ་བ་འདི་ན་ཁྱོ་གི་རྒན་མོ་མཉམ་ལ་འགྲོ་སོང་རེད། ད་དེ་འདྲ་རྫོགས་རེད་ཟེར། ད་དེ་ནི་ཁོ་ད་གཅིག་པ་གཅིག་རྐྱང་རེད་ལ། ཁོ་གི་རྒན་མོ་ཤོར་སོང་རེད། ད་མོ་གི་འདུག་རོགས་ཤོར་སོང་རེད། ཁོ་གཉིས་དགྲ་དེ་ད་ཤོར་སོང་རེད་ལ། དེ་ནི་ཁོས་ཆི་ཟིག་ཆི་མི་གདའ་ཟེར། ཡ་དེ་སོགས་ལ་ནི། དེ་ནི་ད་རྒན་མོ་གི་གང་ལྟར་རྒྱུ་དེ་སོགས་ནི་ཆི་འཁོར་མི་གདའ་ཟེར། ད་དེ་ཁོ་གཉིས་ཀྱི་མཚོ་འགྲམ་དེ་ན་ཁོར་ཡུག་གི་ད་ཆི་ཟིག་ལ་རོ་ཁང་པ་དེ་ནི་ད་དེ་ན་འདྲ་མི་འདྲ་དེ་ན་གི་ཡོང་སྒོ་བསགས་འདུག་དེ་ལ་ད་དེ་སོགས། རྩིས་འདྲ་འདྲ་བོ་དེ་འདྲ་རྒྱག་འདུག་ནི་སྒོར་མོ་དེ་ཚོ་ལེན་ཆོག་ཆོག་དེ་འདྲ་ཅིག་རེད་དེ། ད་དེ་ན་དེ་ཚོ་རྩིས་འདྲ་བོ་མ་རྒྱག་རུ་ཟེར། དེ་ཚོ་གི་སྒོར་མོ་ར་འཁོར་མི་གདའ་ཟེར། དེ་ནི་ཁོ་གི་ད་སྐབས་དེ་དུས་ཀྱི་ཚུར་ལེན་ཚུར་ལེན་དགོས་དང་ཚུར་ལེན་ཕར་གླ་ཆ་རྒྱག་དགོས་དང་གླ་ཆ་རྒྱག་ལས་ཀ་ལས་མི་དེ་ཚོ་ལ་དེ་ཚོ་ཕར་ཁྲིག་དྲག་དྲག་ལས་བ་དེ་ནི་ཁོ་ཟླ་བ་གཅིག་འདྲ་ལ་བསྡད་དེ་ན། དེ་ནི་ད་ཡང་བསྐྱར་གི་ཕར་དེ་ད་ཡོང་སྒོ་འདྲ་དེ་གཞན་པ་ལ་ཡང་འགན་འཁྲི་དེ་དེ་ནི་ད་ཕར་ཁྲིག་དྲག་དྲག་ལས་དེ་འདྲ་ཅིག་བས། དེ་ནི་ད་ཁོ་གི་ཇུས་གཏོགས་འདྲ་དེ་རྩ་བ་ཉིད་ནས་མ་བས་དེ་ནི་ད་མོ་ག་སོང་ག་བསྡད་དེ་དེ་ནི་རྩ་བ་ཉིད་ནས་མ་དྲིས་ཟེར། ད་དྲིས་ར་མ་དྲིས་ཟེར། དྲི་འདུག་རྒྱུ་ཆི་མི་གདའ་ཟེར། ད་དྲི་དགོས་ཀྱི་རྒྱུ་མཚན་ར་ཆི་མི་གདའ་ཟེར། ད་མོ་དགའ་ས་ཅི་ཡོད་ལ་བརྩིས་སོང་ལ་ཡིན་ནི་དེ་ནི་ད་སྤྲུལ་སྐུ་ཁོང་ཕ་བུ་གཉིས་འདྲ་ཡིན་ནི་དེ་ན་ཅི་ད་གི་བདེ་མོ་ཐང་པོ་དེ་འདྲ་ཅིག་འདུག་ཡོད་ཡོད་པ་དེ་འདྲ་ཡིན་དུས་དེ་ལ་ད་བསྡད་བཞག་པ་དེ་འདྲ་མ་གཏོགས་པ་གི་ད་མོ་ལ་ཇུས་གཏོགས་བཟོ་འོང་རྒྱུ་དེ་འདྲ་ཆི་མི་གདའ་ཟེར། དེ་ནི་ད་ཁོ་གི་ཕར་གོ་བསྡད་དུས་དེ་ལ་དེ་ལྟ་དེ་ལ་དེ་ནི་ད་ཁོ་གཉིས་དེ་ཁ་ཧ་རེད་བསྡད་ན་དེ་ཕོ་གསར་དེ་གི་མོ་སྐྱོར་བསྡད་ན་དེ་ནི་ཡང་དེ་འདྲ་ཅིག་རེད། སོང་རེད་ཚོ་ལས་དེ་འདྲ་སྐད་ཆ་ཅིག་གོ་དངོས་ཟེར། ད་གོ་དེ་ན་ར་དེ་རེད་ཟེར། དེ་མ་གཏོགས་གཞན་པ་ཅི་འོ་ལ་མ་རེད་ཟེར། དེ་ནས་ད་པ་དེ་འདྲ་ཡིན་ན་ད་སྤྱིར་བཏང་གི་ལོ་20་རྩ་ནས་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཟེར། ད་ནག་མོ་དེ་མོ་འདྲ་ཡིན་ན་ལོ་30་ནས་ལ་རྒྱབ་བསྡད་པ། འོ་ད་དེ་འདྲ་ཅིག་ཟེར་དེ་ནས་འགྲོ་སོང་པ་དེ་རེད་ཟེར། དེ་ནས་ད་དེ་མཚམས་ནས་རྫོགས་དགོས་དེ་ན་ད་ལོ་ངོ་མང་པོ་ཅིག་རེད་ཟེར། ལོ་ངོ་མང་པོ་ཅིག་གི་རྗེས་ནས་དེ་ནས་ཁོ་གཉིས་ཁ་ཁ་རེད་སོང་རེད་ཟེར་ལས་ད་དེ་འདྲ་ཅིག་སྐད་ཆ་གོ་འོང་ལ་རེད་ཟེར། དེ་ནས་ད་རེད་དེ་ཁོ་གི་སྤྱི་ཚོགས་ལ་རོ་ཆུ་ཟིན་འདྲ་ཆི་མི་གདའ་ཟེར། ད་ཁོ་གཉིས་ག་ཤེད་ཐག་རིང་རེད་སུ་རྒྱ་ཡིན་ན་རང་རྒྱ་ཡིན་ན་ག་ཤེད་ཐག་རིང་པོ་ཅིག་ལ་གདའ་ཟེར། དེ་ན་ཁོ་གི་དེ་ཚོ་ལ་ཇུས་གཏོགས་ཆེན་པོ་ཆེན་པོ་མ་བཟོས་ཟེར། དེ་ནས་རྫོགས་དགོས་དེ་ན་ད་ད་ལྟ་འདྲ་རྫོགས་དགོས་དེ་ན་ཁོས་དེ་སྐད་ཆ་འདི་བཤད་དགོས་པ་གི་རྒྱུ་མཚན་དེ་ལ་དོན་དག་ཆེན་པོ་རེ་གི་སོང་འོ་ཟེར། ད་དེ་ག་རེ་འདྲ་ཅིག་རེད་ཟེར་ན། ཐོག་དང་པོ་གི་བཤད་དགོས་པའི་རྒྱུ་མཚན་དེ་ག་རེ་འདྲ་ཅིག་ཡིན་ཟེར་ན། དེ་ནས་ནག་མོ་དེ་ལ་ཁོ་གི་ཆ་བསྐུར་འདུག་ད་དེ་འདྲ་ཅིག་ཡིན་ཟེར། ད་གོ་འགྲོ་འོ་ལེ་100%་ཡིན་དེ་ཟེར། དེ་ནས་ཆ་རྫོགས་ལ་ཡིན་ཟེར་དེ་ན་ཁྱོ་བོ་ད་རུང་དེ་ལ་མ་འོངས་པ་ལ་ཚུར་བརྩི་འོང་དེ་ན་ཆམ་ནས་ལ་ཁོ་གི་དང་ལེན་འོ་ཟེར། སྤྲུལ་སྐུ་གི་དང་ལེན་འོ་ལ་རེད་ཟེར། སྤྲུལ་སྐུ་གི་ནི་མ་ངོ་མ་རེད་ཟེར། ཁོ་གི་ནི་དེ་སྔ་གི་འདུག་རོགས་ཨེ་ཟེར། དེ་འདྲ་ཡིན་དུས་དེ་ལ་དེ་ནས་ཁྱོ་བོ་འགྲོ་ལོང་འགྲོ་འདི་དེ་ད་སྤྲང་མོ་རེ་གཉིས་དེ་ནི་དེ་འདྲ་ཅིག་གསུངས་པ་རེད། དེ་ན་དེ་ནས་ཡ་ད་ཚེ་སྨད་དེ་གི་ད་ལོ་ནམ་ཚ་ག་ཚད་ལ་འདུག་ཐུབ་པ་ཡིན་ནི་དེ་ན་ང་གཉིས་མཉམ་ལ་འདུག་ཆོག་པ། འོ་ད་དེ་འདྲ་ཅིག་རེད་མ་གཏོགས་པ་གི་ཁོ་གི་ལས་ཧ་དེ་དང་འདྲ་བོ་དེ་ནི་ཁྱོད་ལ་མནར་གཅོད་བཙོ་རྒྱུ་འདྲ་བོ་དེ་ནི་ཁྱོད་རྩ་བ་ཉིད་ནས་དང་ལེན་མི་བཟོ་བ་དེ་འདྲ་ཅིག་གི་རྣམ་འགྱུར་རེ་མེད་ཟེར། ཐོག་དང་པོ་འདྲ་བཟོ་དགོས་དེ་ན་ཁྱོད་ལ་དགའ་དེ་ན་ཁོ་གི་བཞག་པ་དེ་འདྲ་ཅིག་ཡིན། དེ་མཚམས་ནས་བཟོ་དགོས་དེ་ན་ཁོ་ལ་རྐྱེན་ངན་གྲོགས་འཕྲིན་མང་པོ་ཅིག་ཁྱོད་ཀྱི་ཐོག་ནས་སོང་འོང་པ་དེ་འདྲ་ཅིག་རེད། ཁོ་འདྲ་ཡིན་ན་ཁྱོད་བཀའ་དྲིན་ཆེན་པོ་རེད་ལ་བརྩི་གི་འོ་ཟེར། བརྩི་དགོས་ཅིག་གི་རྒྱུ་མཚན་དེ་ག་རེ་འདྲ་ཅིག་རེད་ཟེར་ན། ཁོ་ད་ལྟ་མི་ཚེ་གཅིག་ལ་ལས་ཀ་དེ་ནས་ད་ལས་ཁུངས་ནང་ལ་ཡོད་བསྡད་པ་དེ་འདྲ་རེད་གི་འཚོ་བ་བརྟན་པོ་རེད་གསུངས་པ་དེ་འདྲ་ཡིན་དེ་ན་ཁྱོད་ཀྱི་བཀའ་དྲིན་རེད་ཟེར། སྐབས་དེ་དུས་དེ་ནས་ཁྱོད་ང་མཉམ་ལ་ཐོག་དང་པོ་ནས་ཚུར་འགྲོ་སོང་དེ་ན་ཁོ་ལ་ད་ཅིག་འགྲིག་གི་མ་ཡ་བཟང་རེད་མ་གཏོགས་གི་རྒྱུ་བ་ལ་མ་རེད། ད་ད་སོ་རང་ཚོས་བསྡད་དོ་རྒྱུ་རེད། མ་འོངས་པ་ལ་ང་གཉིས་ད་འཚོ་བ་ག་འདྲ་ཅིག་རེད་ཡོད་མི་ཤེས་ལ་མ་རེད། དེ་ན་གང་ལྟར་ཅིག་དེ་ལ་ཁོ་འགོ་ཁྲིད་ཚར་པ་དེ་འདྲ་ཅིག་100%་ཐམ་པ་རེད་ཟེར། ད་དེ་ཡང་ཁྱོད་ཀྱི་ཁྱོད་ཤུགས་སོང་དུས་དེ་ལ་ཁོ་དེ་ནས་ཤ་ཉེ་དེ་གི་ད་སློབ་གསོ་རྒྱབ་བསྡད་ན་དེ་ལ་ད་དེ་ཡིན་བསྡད་ན་དེ་ནས་ཁོ་ལས་ཀ་རག་སོང་པ་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ཡང་ཁྱོད་ཀྱི་དྲིན་ཅན་ཅིག་བཞག་པ་དེ་འདྲ་ཅིག་ཡིན་ཟེར། རྐྱེན་ངན་གྲོགས་འཕྲིན་སོང་པ་དེ་འདྲ་ཅིག་རེད་ཟེར། དེ་མཚམས་ནས་བཟོ་དགོས་དེ་ན་སྐབས་དེ་དུས་དེ་ལ་ད་ང་གཉིས་ཨ་ཉོ་རེད་སོང་དུས་དེ་ལ་ཨ་ཉོ་དེ་འདྲ་ཡིན་ན་ད་ཁོ་ལ་ད་ལྟ་སྤྲུལ་སྐུ་ཉི་མ་འདྲ་རེད། ད་འཁྲུངས་སོང་པ་དེ་འདྲ་ཅིག་རེད། དེ་ང་གཉིས་ཀ་ལ་འཁྲུངས་སོང་པ་རེད། དེ་ན་ཁྱོད་ཀྱི་ཁ་ས་དེ་མ་བས་པ་དེ་འདྲ་ཅིག་རེད། ད་ལྟ་འདྲ་ཡིན་ན་ད་ཁོ་ལ་བར་ལ་ད་འཇིག་རྟེན་དྲ་ང་ཁ་ན་དེ་ནས་སེམས་ཅན་ལ་འགྲོ་དོན་སྲིད་ཐུབ་པ་དེ་འདྲ་ཅིག་གི་ཨ་ཉོ་ཅིག་འུ་བསྡད་པ་དེ་ཡང་ཁྱོད་བཀའ་དྲིན་རེད་ཟེར། ཁྱོད་མེད་ན་དེ་ནས་ཁོ་ལ་དེ་འདྲ་ཅིག་འོང་རྒྱུ་ལ་མ་རེད་ཟེར། དེ་ནས་བཀའ་དྲིན་གསུམ་པ་ནི་རྫོགས་དགོས་དེ་ན་ཡང་དེའི་མཚོ་འགྲམ་གྱི་དེ་ནས་ད་ཡོང་སྒོ་ཆེན་པོ་ཞིག་བཙལ་རྒྱུ་ཡོད་པ་ད་དེ་འདྲ་ཡིན་ན་དེ་ན་ཁོ་ལ་ཁྱོད་ཀྱི་བཀའ་དྲིན་བཙལ་ཡོང་པ་དེ་འདྲ་རེད་མ་གཏོགས་པ་གི་ཁྱོད་ཀྱི་སེམས་མ་ཡོང་ན་དེ་ན་ཁོ་ལ་དེ་སོགས་ཀྱི་དཔལ་འབྱོར་ཡོང་སྒོ་ཅིག་འོང་དོན་ལ་མ་རེད་ཟེར། ད་མདོར་བསྡུས་དེ་ན་ཁོ་འདྲ་ཡིན་ན་དེ་ན་ཁྱོད་བཀའ་དྲིན་ཆེན་པོ་རེད་གི་མ་རེད་ལ་ན་བརྩི་ཤི་འུ་ཐོག་དང་པོ་དགའ་ས་རེད་ལ་བརྩི་ཤི་འུ། ད་ནི་ད་ཁོ་སྐྱོར་དེ་ན་ཐེངས་གསུམ་ལ་སོང་ལ་རེད། དེ་ན་ད་འོང་རུང་ཚོགས་རྩིས་འོང་དེ་ན་མདོར་བསྡུས་ན་ཁོ་གི་དང་ལེན་བཟོ་རྒྱུ་འུ་བཟོ་ལི་གི་དེ་འདྲ་གི་ཆ་བཀོད་ལི་གི་དོ་པོ་ད་དེ་འདྲ་དེ་ལ་ཁོས་སྐད་ཆ་དེ་བཤད་ཞོར་ལ་ཡིན་ཟེར། དེ་ནས་བཤད་དགོས་ལ་གི་རྒྱུ་མཚན་དོན་དག་གཉིས་པ་དེ་ག་རེ་འདྲ་ཅན་ཡིན་ཟེར་ན། འཇིག་རྟེན་དྲ་ང་ཁང་ལ་སྐྱེས་པ་ཕོ་དེ་ཟ་མ་མོ་སུ་དེ་སུ་ཡིན་ནི་དེ་ན་ད་འདི་དང་འདི་ལྟ་བུ་གི་སྐྱོན་ཆ་ཆེ་ཆུང་རེད་མ་གཏོགས་པ་གི་སྐྱོན་ཆ་འོ་མ་ཅན་ཅན་རེད་དོ་ལ་རེད་མ་ཡིན་ཕལ་ཆེར་འདི་ཚོ་དགོན་དེ་ན་99%་དེ། དེ་ནས་སྐྱོན་ཆ་འོ་དུས་དེ་ལ་འོ་ལས་མ་ལ་འོ་ལོ་སྐྱོན་ཆ་ཆེན་པོ་ཅིག་འདི་དང་འདི་ལྟ་བུ་འདྲ་གི་འུ་སི་ཁ་ད་སི། ད་ནི་མ་འོངས་པ་གི་སྐྱེས་པ་ཕོ་མོ་ཐམས་ཅད་ཀྱིས་ད་རང་རང་སོ་སོ་གི་བདེ་སྐྱིད་དེ་ལོངས་སུ་སྤྱོད་འདོད་ན་རང་ཚོགས་འདྲ་དེ་བཟུང་། ད་སྡུག་བསྔལ་གི་ཁྲོད་ལ་རང་གི་རང་ལ་ཏན་ཏན་རེ་རེ་གི་མཆོང་མི་གཏོང་རྒྱུ་ན་དགའ་ས་ད་ཚོ་ལས་རེ་གི་ད་དེ་འདྲ་གི་སྐུལ་མ་ཟེར་ཅིག་གི་ཚབ་ཏུ་ལ་དེ་ནི་ཁོ་གི་ད་སྐད་ཆ་དེ་འདྲ་ཅིག་བཤད་བཞག་པ་ཡིན་ཟེར། དེ་ནི་བཤད་དགོས་པ་དོན་དག་གསུམ་པ་དེ་ག་རེ་འདྲ་ཅིག་ཡིན་ཟེར་ན། དེ་ནི་ད་ཁོ་ལ་ད་ཉེ་ས་གི་མི་འགའ་ཤས་རེ་གིས་མི་ཧ་འདྲ་རྒྱག་འདུག་ན། ད་ཁོ་ལ་སྤྲུལ་སྐུ་འཁྲུངས་ཏེ་ཁོ་ཕ་བུ་གཉིས་ད་ཁོ་ལ་ལས་ཀ་འུ་དེ་འདྲ་ཡིན་དུས་དེ་ལ་ད་ནངས་མོར་ཡོར་རྒྱབ་བཞག་ལ་རེད་བཟོ་འདུག་ན་ད་ཕི་བཞག་ལ་རེད་བཟོ་ལི་གི་ད་དེ་འདྲ་གི་མི་ཧ་རྒྱག་མ་དེ་འདྲ་ཅིག་གི་འུ་སི་ལ་རེད་ཟེར། ད་དེ་སོགས་ལ་གསར་བཤད་ཚོ་དེ་དེ་ནས་ཡང་ཁོའི་སྐད་ཆ་འདི་དངོས་བཟང་གི་གཏམ་རྒྱུད་ངོ་མ་ཁོ་གི་མགོ་ཐོག་ལ་ཚིག་གསུངས་པ་ད་བདེན་པ་བདེན་ཐུབ་འདུག་དེ་ལ་དེ་ནས་ཁོ་གི་དེ་སྐད་ཆ་དེ་དྲང་པོ་དྲང་བཞག་གི་ད་ཕ་ཆོམ་རྒྱག་གི་བཤད་འོང་ལ་ཡིན་ཟེར། ད་སྤྱིར་བཏང་གི་ཁོའི་ཉེ་ས་ལ་ཡོད་བསྡད་པ་གི་དེ་ནས་མི་སྣ་དེ་ནི་ད་ཉེ་རིང་མཐོང་ས་ར་བཤད་མ་དགོས་པ་རེད་དེ། ཆོས་ཡོད་ལུང་དེ་ནི་ད་ད་སོགས་ཚང་མ་དེ་གི་ཤེས་ཤེས་སི་སི་དེ་འདྲ་ཅིག་རེད། དེ་ན་ཡང་ལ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 ་རེ་གི་མི་ཤེས་འདུག་ན་ད་སྤྲུལ་སྐུ་གི་མ་ཡང་རེ་ད་མདོར་བསྡུས་ན་ཕ་གི་ཕི་བཞག་ལ་རེད་བསམ་འདྲ་དེ་འདྲ་གི་སྐད་ཆ་བཤད་མི་འོ་ལ་རེད། དེ་ན་ད་ད་སོགས་ལ་ཁོ་གི་གསར་བཤད་གི་ཚོར་དུ་ལ་བཤད་དགོས་པ་དེ་འདྲ་ཅིག་གི་ད་དོན་དག་གསུམ་པ་དེ་དེ་རེད་ཟེར། ད་ནི་ཁོ་གི་རྫོགས་འོང་དུས་དེ་ལ་ད་འདིའི་གཏམ་རྒྱུད་དེ་ཁོ་གི་ད་ཐོག་སྔ་ས་ཐོག་མ་བར་གསང་བ་ནས་བཤད་འདུག་ས་རེད། ད་སྔོན་མ་བཤད་བཞག་ཐོག་དེ་སོགས་འདྲ་ཡིན་ནི་དེ་ན་ལ་ལ་གི་འཕྲིན་སྟེགས་གི་ཐོག་ལ་བཞག་དེ་འདྲ་བས་འོང་དུས་དེ་ལ་དེ་རིང་ཁ་སང་ནངས་མོ་དེ་གི་ཉུང་འདུག་གི་ད་རྫོགས་ལས་དེ་འདྲ་སྐད་ཆ་གོ་ད་ཟེར་ཁོ་གི་འདྲ་ཡིན་ན། དེ་ནས་ད་དེ་འཕྲིན་སྟེགས་ཀྱི་ཞབས་ཏོག་ན་དགའ་ཕྱོགས་ཀྱི་ད་ཁྱེད་ཚོ་གི་ལ་རེ་བ་སྙིང་རྟགས་འདྲ་བོ་དེ་ཡིན་ན་ཚོར་བ་ག་རེ་འོང་ན་ད་དེ་ལ་ཅིག་དགག་པ་འདྲ་བོ་དེ་ན་དེ་རིགས་ཀྱི་འདྲ་མི་འདྲ་ཆོས་ཡ་རྒྱག་རྒྱུ་འོ་དུས་དེ་ལ་ད་ད་སོགས་རྒྱག་འདུག་གི་ད་དེ་རྒྱག་འདུག་མ་ནངས་མོ་དེ་རེད་བཟོ་ན་མ་ལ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 ་ཀའི་གོ་ད་དེ་འདྲ་ཅིག་གཏོང་གི་ད་ཟེར། དེ་མ་བཟོད་པ་གི་དེ་རིང་ཁ་སང་ཐད་གཏོང་གི་ལམ་ཁ་ནས་ཡང་འགྲོ་འདུག་གི་ད་བཟོ་ལས་ད་དེ་འདྲ་གི་སྐད་ཆ་ཡང་གོ་ད་གི་ད་ཟེར། གང་ལྟར་དེ་ལ་ནངས་མོ་དེ་རིང་ཁ་སང་གསོང་ཕོག་ལ་ཡོད་པ་མ་བཟོད་པ་གི་དྲ་བ་གི་ཐོག་ལ་ཡོད་བསྡད་པ་ད་སྐད་ཆ་འདི་དང་འདི་ལྟ་བ་ཐམས་ཅད་ཉུང་འདུག་གི་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཟེར། དེ་ཡིན་དུས་དེ་ལ་ཁོ་གི་སྐད་ཆ་དེ་ཨ་ནི་ཡིན་དུ་ལ་བཤད་འདུག་པ་ད་དེ་ཡིན་ཟེར་དེ་ན་ད་བཤད་འོང་པ་དེ་འདྲ་ཅིག་རེད་འདུག་དེ་ནས་ད་དེ་རིང་མདོར་བསྡུས་དེ་ན་དེའི་གཏམ་རྒྱུད་དེ་མཇུག་གྲུབ་སོང་པ་དེ་འདྲ་ཅིག་ཡིན་ཏེ་གྲོགས་པོ་རྣམ་པ་ཚོ།